ལགས་སོ། ཨ་ནི་དམིགས་བསལ་གྱི་དགོངས་ཚུལ་མེད་པ་ཡིན་ན་ཨ་ནི་ཕལ་ཆེར་ད་ག་རང་བྱས་བཞག་ན་ར། ཨ་ནི་ད་ཆ་རྐྱེན་ནང་བཞིན་བྱས་ནས་ཨ་ནི་དེ་རིང་ད་ཆ་རྐྱེན་དང་མི་འདྲ་བ་བྱས་ང་ཚོ་དེ་རིང་གྲུབ་མཐའ་འདིའི་དམིགས་སུ་བཀར་བྱས་བགྲོ་གླེང་མེད་པ་བྱས། ཡིན་ན་ངའི་བསམ་པ་ལ་ད་ལྟ་ང་ཚོ་དབུ་མ་འཇུག་པའི་གི་ད་ལྟ་སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་པའི་ད་ལྟ་སྐོར་དེ་འགྲོ་དང་འགྲོ་བཞིན་པ་རེད་བ། དེ་ཡིན་དུས་རང་བཞིན་འདི་ན་སེམས་ཙམ་པའི་གི་ལྟ་གྲུབ་འདི་འདི་ན་ཚུད་ཡོང་གི་འདུག་ཨ་ནི་དེའི་ཐོག་ལ་སེམས་ཙམ་པའི་གི་ལྟ་གྲུབ་ཐོག་ལ་བགྲོ་གླེང་དེ་འདྲའི་ང་ཚོས་ཡོང་པ་ཡིན་ན་ཡོང་ཆོག་གི་རེད་བ། ཞུས་ན་འགྲིག་གི་རེད་ཞུ་ཡ་ཡིན། ཨ་ནི་དེ་ནས་ངས་མང་པོ་ཞུ་མི་དགོས་པའི་ཐོག་ནས་ད་ཁ་སང་དགེ་བཤེས་ལགས་ཀྱིས་འཛིན་གྲྭ་ནང་ཅིག་སློབ་ཁྲིད་གནང་བཞག་པ་དེ་རེད། དེ་མ་ཡིན་པ་དེའི་སྔར་གྱི་འཛིན་གྲྭ་ཁ་ཤས་ཀྱི་རིང་ལ་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་བཞག་རྒྱུའི་ཐོག་ལ་ཡང་ཅིག་རང་གི་དོགས་པ་དང་དྲི་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་བཀོད་གནང་རོགས་བྱེད་རོགས། ཨ་ནི་གལ་སྲིད་དེ་དཔེ་ཆ་དེ་སི་ཀི་རིན་ཤེར་བྱེད་དགོས་ཡོད་ན་ཨ་ནི་ཞུ་རོགས་བྱེད། ཨ་ནི་ངས་སི་ཀི་རིན་ཤེར་བྱེད་ཆོག་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་ད་ང་ཚོ་བགྲོ་གླེང་དབུ་འཛུགས་ཞུ་ཡ་ཡིན། དོགས་པ་དང་དྲི་བ་ཡོད་པ་ཡིན་ན་ཨ་ནི་བཀོད་གནང་རོགས་བྱེད། ལས་རབ་དཀའ་ལ་ངས་དྲི་བ་འདི་ལྟ་བུའི་ད་ལྟ་ད་འདི་སེམས་ཙམ་པ་དང་ད་ལྟ་དབུ་མ་འཇུག་པ་དང་འབྲེལ་བ་ཆགས་ཀྱི་ཡོད་པ། ད་དྲི་བ་དང་འབྲེལ་བ་ཆགས་ཀྱི་འདུག་ཡིན་ནའི་དྲི་བ་དེ་གསར་པ་ཡང་ཁྱད་མ་རེད། ཨ་ནི་ད་དེ་སྔ་ང་ཚོས་ལབ་བསྡད་ཀྱི་ཡོད་རེད། ལས་ལ་གང་བསྐོས་པ་འདི་ཡོང་གི་རེད་ལབ་ཀྱི་ཡོད་རེད་བ། ང་རང་ཚོ་ཅིག་གི་ཨ་ནི་དེ་འདྲ་ཡིན་ན་ཨ་ནི་རང་དབང་མེད་པ་འདྲ་ཞིག་འདུག་བ། དཔེར་ན་ཆ་བཞག་ན་ད་ལྟ་དབྱིན་ཇི་གི་འདི་free will ཅིག་ལབ་ཀྱི་འདུག་བ། འོ་དེ་སྔོན་མ་དྲན་སྔོན་མ་དེ་འདྲ་ཅིག་གོ་སོང་བ། ད་ཡིན་ན་ཡང་ད་ལྟ་བསམ་བློ་ཞིག་བཏང་ཡོང་དུས་ཡང་ཨེ་འདྲ་འདྲ་ཞིག་འདུག་བ། ད་ལས་ལ་གང་བསྐོས་པ་དེ་ཡོང་གི་རེད་ལབ་ཅིག་དེ་འདྲ་ཡིན་ན་ང་ཚོ་free will མི་འདུག་བ་ལབ་ན་ད་འདི་ལ་ང་ཚོ་བསམ་ཚུལ་ག་རེ་འདྲ་ཞིག་ཡོད་ན། ཨ་ལས་ལགས་སོ། ཨོ་ཁེ། ཨ་ནི་རང་གིས་ད་ལྟའི་ཆ་ལ་ག་རེ་བྱས་པ་དང་ག་རེ་བསམ་པ། རང་གི་ལུས་སྒོ་གསུམ་གྱི་བྱ་བ་ག་འདྲ་ཅིག་བརྩམས་པ་ཡིན་ན་ཡང་དེ་ཨ་ནི་སྔར་བསགས་པའི་ལས་ཀྱི་བག་ཆགས་ཀྱི་རྐྱེན་པས་བྱས་པ་རེད་ཟེར་བ། རྣམ་རྒྱལ་ལགས་ཀྱིས་འདི་གསུང་གི་ཡོད་རེད་བ། སྔར་བསགས་བྱ་རྒྱུ་རེད་ལས་ད། ད་ང་ཚོ་ལ་ཡ་ད་དཔེར་ན་ཆ་བཞག་ན་དཀའ་ངལ་ཡིན་ན་རེད་ཡག་ག་ད་འདི་ཡག་པོ་མགོ་ཚོས་མི་འདུག་བ། ད་ཡིན་ནའི་དཀའ་ངལ་འདྲ་བོ་འཕྲད་ག་རེ་ཡིན་ན་ཅིག་ཡོང་གི་འདུག་བ། འདི་ཁྱེད་རང་ལས་རེད་ལབ་ནས་ལབ་ཡོད་རེད་བ། ཉི་མ་ལས་ཀྱིས་བསགས་ནས་ད་བག་ཆགས་དེ་སྨིན་རེད་ལབ་ཡ་ད། ཨ་ནི་དེ་འདྲ་ཡིན་ན་ཅིག་རང་དབང་མི་འདུག་བ་ལབ་ཡ་ཅིག་ལས་ཀྱིས་གང་བསྐོས་པ་མ་གཏོགས་རང་དབང་མི་འདུག་བ་ཟེར་ནས། ལགས་སོ། ད་ལྟ་ཁྱེད་རང་གི་free will ལབ་ཡ་དེ་རང་གི་ད་ལུས་ངག་ཡིད་གསུམ་གྱི་ལས་བྱ་བ་ག་འདྲ་ཅིག་བརྩམས་མ་བརྩམས་ཀྱི་རང་དབང་དེ་ཡོད་མེད་ལ་བཞག་དགོས་རེད་བ། རེད། འདི་ལ་འོ་འདི་ལ་ལྟ་སྟངས་གཉིས་འདུག་ཨ། གཅིག་ཡང་ང་རང་ཚོ་གཅིག་ཨོ་ཁེ་བར་ཆད་དང་གཅིག་འཕྲད་བསྡད་ཀྱི་འདུག་ཨ། ཨོ་སོ་སོ་ལ་རང་དབང་མེད་པའི་ཐོག་ནས་ཡང་བར་ཆད་ཅིག་འཕྲད་བསྡད་དང་འདི་འདྲས་ཡོད་པ་ཡིན་ན། ད་དེ་ང་རང་ཚོ་ད་ནང་པའི་ལབ་སྲོལ་ད་ཁྱེད་རང་ལས་རེད་ལས་རེད་ལབ་བསྡད་ཀྱི་རེད་བ། ང་ལ་རང་དབང་མི་འདུག་བ་ལབ་ཡ་ཅིག་ལས་ཀྱི་ད་ལས་ཡིན་ན། ང་རང་དབང་མེད་པ་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། ལགས་སོ། ད་འདི་ཕལ་ཆེར་རྣམ་པ་ལྷན་རྒྱས་ཚོ་ར་འཕྲོད་ཡོད་ས་རེད་བ། ད་ང་ཚོས་འདི་ད་ཅིག་ཞིབ་ཚགས་པོ་བྱས་ནས་ད་རང་དབང་ཡོད་མེད་འདི་ག་འདྲས་ཅིག་ཚད་བཞག་དགོས་ཡོད་མེད་དང་free will ལབ་ན་ག་རེ་ལབ་ཀྱི་ཡོད་མེད་ལབ་ཡ་འདི་ང་ཚོས་ད་ལྟ་བགྲོ་གླེང་ནང་ཡོང་ཆོག་རེད་བ། ཡིན་ན་རྣམ་རྒྱལ་ལགས་ཀྱིས་གསུང་ཡས་འདི་གི་གནད་འགག་འདྲ་བོ་འདི་ཕལ་ཆེར་ར་འཕྲོད་ཡོད་ས་རེད། ཨ་ནི་འདི་དྲི་བ་ཡག་པོ་འདུག་འདིའི་ཐོག་ལ་དགོངས་ཚུལ་གསུང་ཡས་ན་ད་འདི་ང་ཚོ་ད་ལྟ་སྤྱིར་བཏང་ད་ལྟ་དབུ་མ་འཇུག་པ་ནང་ལོགས་ད་ལྟ་ང་ཚོ་དེའི་སྔོན་ལ་ཀུན་གཞི་མི་འདོད་ན་ཡང་ལས་ཀྱི་བག་ཆགས་འཇོག་པའི་གཞི་ར། བག་ཆགས་ཀྱི་གཞི་བག་ཆགས་འཇོག་སའི་གི་གཞི་ཅིག་ཨ་ནི་བཞག་ཐུབ་ཀྱི་རེད་ལབ་བྱས་འདི་སྒང་ལ་བཀའ་མོལ་མང་པོ་ཅིག་ཡོང་ར། འདི་དང་འབྲེལ་བྱས་ཨ་ནི་ད་ལྟ་འདི་སྒང་ལ་བགྲོ་གླེང་ཞུས་ན་ཡང་འགྲིག་གི་འདུག་ཨ་ནི་སྤྱིར་བཏང་ང་ཚོ་ཡོད་ཚད་ཐམས་ཅད་ལས་ཀྱི་རྐྱེན་པས་ཨ་ནི་ལས་སྔར་བསགས་བཞག་པའི་ལས་ཀྱི་རྐྱེན་པས་བྱུང་བཞག་པ་ཡིན་ན་ཨ་ནི་ང་རང་ཚོ་ལ་རང་དབང་མི་འདུག་བ་ཟེར་བ། ཨ་ནི་དེ་འདྲའི་རང་དབང་མེད་པ་དེ་བདེན་པ་རེད་པས། ད་འདི་ཐོག་ལ་དགོངས་ཚུལ་ག་རེ་ཡོད་མེད་དེ་གསུང་རོགས་གནང་། ཨོ་ཀ་མ་ལ་ཡོད་ས་རེད། ད་འདི་སྐོར་ལ་གནས་ཚུལ་བསམ་ཚུལ་འདྲ་བོ་ཅིག་ཞུས་པ་ཡིན་ན། ད་ལྟ་སྤྱིར་བཏང་རྣམ་རྒྱལ་ལགས་གསུངས་ནང་བཞིན། ད་ང་རང་ཚོ་ཇི་སྲིད་འཁོར་བ་ལ་གནས་པ་དེ་སྲིད་དུ་ཨ་ནི་ལས་ཉོན་གྱི་དབང་གིས་མ་གཏོགས་རང་དབང་ཡོད་མ་རེད་ཟེར་ཅིག་གི་ ད་འདི་ཆ་ཅན་ང་ཚོ་གསུངས་བསྡད་ཀྱི་ཡོད་རེད་བ་ལ། དཔེར་ན་ད་སྐྱེ་བ་འདི་ནས་ཨ་ནི་སྐྱེ་བ་རྗེས་མ་འདི་ག་པར་སྐྱེ། ག་དུས་སྐྱེ། ག་འདྲ་བྱེད་ཀྱི་ཡོད། ཨ་ནི་ག་དུས་ཤི་འགྲོ་ཡོད། ག་དུས་ཤི་འགྲོ་མེད། ག་རེ་ན་འགྲོ་ཡོད། ཅིག་ང་ཚོ་ལ་ཁོ་ཡོང་བ་འདི་རང་དབང་མེད་པར་སླེབས་མཁན་སླེབས་ཀྱི་ཡོད་པ་འདི་རང་དབང་མེད་པ་རང་བྱས། ཡིན་ན་ཡང་རང་དབང་རྩ་ནས་མེད། རྩ་བ་ནས་མེད་རེད་ཟེར་ན་ཡང་ཅིག་གི་ཁྲལ་ཕྲན་བུ་ཅིག་ང་ཚོ་ད་ལྟ་འཆར་གཞི་བཀོད་བསམ་བློ་བཏང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་བདེ་བ་ཡོང་ཐབས་ཀྱི་ག་རེ་ཡིན་ན་སོ་སོ་སོ་གི་འཆར་གཞི་འདྲ་པོ་ཅིག་བཀོད་བྱས། ཨ་ནི་དེ་འཆར་གཞི་ཡག་པོ་གྲུབ་པ་ཡིན་ན་ཡང་སྡུག་བསྔལ་ག་གང་འཚམ་སེལ་ཐུབ་ཡག་གི་གནས་ཚུལ་ཅིག་ཡང་ཆགས་ཀྱི་འདུག་བ་ལ། འཕྲལ་སེལ་གྱི། ཡིན་ནའང་ད་གཞི་རྩ་ཁོ་རང་འཁོར་བའི་ནང་ལ་གནས་ག་རེ་ཟེར་དགོས་རེད། འཁོར་བ་མ་གྲོལ་བར་དུ་ཨ་ནི་རྦད་དེ་རང་དབང་མེད་པ་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་བོ། ད་དེ་འདྲས་ཅིག་བསམ་ཚུལ་འདྲ་བོ་ཡིན་ལ། ཨ་ལས་ཀརྨ་ལགས་ཡིས་གསུང་སྟངས་བྱས་ན་འཁོར་བ་ནས་མ་ཐར་གྱི་བར་དུ་ཨ་ནི་རང་དབང་མི་འདུག་ཟེར་བ། ལས་ཉོན་གྱི་གཞན་དབང་དུ་སོང་ནས་ཨ་ནི་ཁམས་གསུམ་པོ་གང་རུང་ན་སྐྱེ་བ་ལེན་བྱས་འགྲོ་ཡ་ཅིག་རེད་ཤག་ཟེར་བས། དེ་གསུང་གི་ཡོད་ཟེར་རེད། ལགས་རེད། ད་ག་རང་རེད། ལགས་འོང་། ཨ་ལས་ལགས་འོང་། གཞན་པ་དེ་འདྲ་ཡོད་ན། སྤྱིར་བཏང་གི་ད་ལས་བསགས་ཚར་བའི་གཞུག་ལ་ཡ་ད་འབྲས་བུ་ཡོང་ཡ་ཡོད་རེད་བ། ད་ཡིན་ན་ཁོ་ལྡོག་ཡ་ཡོད་ས་རེད་བ། འདི་ལ་ཡ་ག་སུ་རེད་ད། ང་ཚོ་གཅིག་པུ་དང་ཁོ་ན་ཚ་གཅིག་མ་བྱུང་སྔོན་ལ་ཡ་སྔོན་འགོག་ཡོད་རེད་བ། ད་འདི་ནང་བཞིན་ཁོ་དཔེར་ན་ད་ང་ཚོ་ལོ་རྒྱུས་དེ་བ་འདུག་བ། དཔེར་ན་ཇོརྗ་བྷར་ནཱཌ་ཤ་ག་སུ་རེད། མར་སྔོན་མ་ལོ་རྒྱུས་དེ་བ་དཔེར་ན། ག་སུ་རེད། ད་ཇོ་བོ་བོད་ལ་མ་ཕེབས་གོང་ལ་ཡ། ཨ་ནི་བོད་ལ་ཕེབས་པ་ཡིན་ན་ཨ་ནི་ག་སུ་རེད། ཚེ་ཐུང་རུ་འགྲོ་གི་འདུག་ཨ་ནི་ཁྱེད་རང་བོད་ལ་ཕེབས་མི་འདུག་དེ་ནས་ད་ཁྱེད་རང་དེ་འདྲའི་ཞིག་གཅིག་པུ་བྱས་པ་ཡིན་ན། ཨ་ནི་ད་ཕེབས་ན་འགྲིག་གི་རེད་ཟེར་ན་ནི། ད་ཁོང་ག་སུ་རེད། ད་གྲོས་མོལ་དེ་ག་སུ་རེད། འདི་འདྲ་བྱས་བྱས་ན་ནི་གཅིག་པུ་བྱས་ན་ནི་ཚེ་རིང་རུ་གནས་ཀྱི་འདི་འདྲ། ད་ང་ཚོ་ཡིན་ན་ཁོ་འདི་རང་དབང་ད་ག་སུ་རེད། ད་ལས་ད་བསགས་རེད། དེ་ཡིན་ན་ད་འདི་ལ་ང་ཚོ་ད་སྡིག་པ་བྱས་དང་གཅིག་པུ་ཕྱག་མཆོད་འབུལ་བྱས་ད་འདི་ཚོ་གི་བལྟས་ཚེ་ཁོ་ཡར་ཕ་ཞིག་ལྡོག་མེད་འགྲོ། བལྟས་ཚེ་དཔེར་ཆ་བཞག་ན་ཁོ་ང་ཚོ་ཆར་པ་རྒྱག་གི་བར་དེ་ཆར་པ་ཤུགས་ཆེན་པོ་རྒྱབ་བསྡད་པ་རེད། འོ་ད་དེ་རང་དབང་མེད་པ་ང་ཚོ་བང་གི་རེད་ལབ་ཡ་ཞིག་ད་ཡོད་རེད་བ། ཡིན་ན་ཁོ་ཡང་འདི་ལ་ཁོ་བཀག་ཡ་འདུག་བ། ཁོ་ཉེས་རྡུང་རབ་ཅིག་ཁེལ་བསྡད་པ་ཡིན་ན་ཁོ་ཆར་པ་བཀག་གི་འདུག་བ། ཁོ་འདི་ནང་བཞིན་གྱི་ང་ཚོ་སོ་སོ་གི་ལས་ཅིག་བསགས་བཞག་པ་ཡིན་ན་ཡང་ཁོ་རང་བཞིན་གྱི་དེ་ལ་ཡང་དེ་བལྟས་ཅིག་ཅིག་ཐབས་ལམ་འདྲ་བོ་ཅིག་ད་ཚོགས་བསགས་སྒྲིབ་སྦྱོང་བྱས་བྱས་ནས་འདི་ལ་འོ་འདི་མེད་འགྲོ། དེ་མིན་ན་ང་ཚོ་ཚོགས་བསགས་སྒྲིབ་སྦྱོང་བྱས་ད་དེ་ཚོ་འོ་ད་ང་ཚོ་རང་དབང་ད་ང་ཚོ་ལས་རེད་ཟེར་ན་རང་དབང་ཁོ་རང་ཡོད་མ་རེད་ཟེར་ན་ད་འདུག་དེ་ཡང་ཁོ་འདུག་འདུག་མ་ཞིག་འགྲོ་ཡ་ཡོད་མ་རེད། ད་ལྟ་ང་ཚོ་དམིགས་བསལ་གྱི་ད་ཚོགས་བསགས་སྒྲིབ་སྦྱོང་བྱས་ད་དེ་ཚོ་ཚང་མ་ལ་ཨ་ནི་སོ་སོའི་ལས་ལག་ལེན་ནང་བཀོད་བཞག་པ་དེ་འདི་ལ་བལྟས་ཚེ་ཞིག་ད་ག་ཚོད་རེད། ཐབས་ལམ་འདྲ་བོ་ཅིག་འོ་དེ་འདྲ་ཞིག་མེད་འགྲོ་ད་དེ་འདྲ་བསམ། ད་ལས་རེད་ལབ་སྟེ་དེ་བྱས་པས་ན། ག་ཚོད་རེད། འདི་བ་ལོ་རྒྱུས་རེད་འདུག་བ། ཁ་ཅིག་དེ་འདྲ་ལ་ག་ཚོད་རེད། ད་ང་དཀོན་མཆོག་གི་གཅིག་པུ་བྱེད་ཀྱི་རེད། དཀོན་མཆོག་གི་གཅིག་པུ་བྱེད་ཀྱི་རེད་ཟེར་ན་ཁོ་ད་དཀོན་མཆོག་ཁ་ལག་ག་འདྲ་ལ་སྤྲད་ཀྱི་འདུག་ཚང་མ་དཀོན་མཆོག་བྱེད་ཀྱི་རེད། དཀོན་མཆོག་བྱེད་ཀྱི་རེད། ཁོ་འདུག་ཟེར་ཁོ་ཁང་པའི་སྒང་ལ་འདུག་བསྡད་པ་རེད་ཟེར། ཁོ་ག་རེ་ཞིག་ཁོ་མར་ཟག་ཨ་ནི་ཁོ་འདུག་ནི་སྨན་ཁང་གཅིག་ཡར་མར་གཅིག་བྱས་ནས་སྨན་ཁང་ལ་སླེབས་ཡིན་ཟེར། སྨན་ཁང་ལ་སླེབས་ཚེ་མི་དེ་ཚོ་ཁ་ལག་ད་ཕྱི་ལ་སྐྱེལ་ཡོང་གི་རེད། ཨོ་ད་གཞི་ནས་ཁོ་ཕྱིན་ནས་ཨོ་ད་དངོས་གནས་འདུག་ཨ་ལབ་ཡ་འགྲོ་ཆོག་འདི་རེད། ཨ་ནི་ལྡོག་ཐབས་ཅིག་ཡོད་ས་རེད། དེ་འདྲ་ཅིག་མེད་འགྲོ། ང་བསམ་ཚུལ་སོ་ར། ཨ་ལས་ལགས་སོ། སྤྱིར་བཏང་ལས་ལབ་ཡ་དེ་བག་ཆགས་ཅིག་ བག་ཆགས་ཀྱི་ངོ་བོ་ལ་གནས་བསྡད་པ་དེ་མངོན་དུ་གྱུར་མ་གྱུར་ལ་ནི་ང་ཚོས་རྐྱེན་བསྐྲུན་མ་བསྐྲུན་ལ་རག་ལས་ཀྱི་རེད་ཟེར་བ། ཨ་ནི་ལས་ལྡོག་ཐབས་ཀྱི་རྐྱེན་བསྐྲུན་པ་ཡིན་ན་ཨ་ནི་བག་ཆགས་དེ་མངོན་དུ་མ་གྱུར་བ། ཨ་ནི་དེ་འདྲའི་ཡོང་གི་རེད་གསུང་གི་ཡོད་ས་རེད་ར། ལགས་སོ་ལགས་སོ། ད་ལྟ་ངས་དེ་འདྲའི་དྲན་གྱི་ཡོད་རེད། ད་དཔེར་བྱས་ན་ང་ཚོ་ད་ལྟ་ད་ང་ཚོ་དེ་ནས་སྐད་ཆ་དེ་འདྲའི་འཕྲོས་ཤིག་རེད་བ། Free will ལབ་ན་ད་སྤྱིར་བཏང་དབྱིན་ཇིའི་ཐ་སྙད་དེའི་གོ་བ་དེ་དེ་འདྲའི་འགྲོ་གི་རེད་བ། དཔེར་བྱས་ན་ད་ལྟ་ངའི་མདུན་ལ་ལག་ཐོགས་ཁ་པར་ཞིག་འདུག་ལག་ཐོགས་ཁ་པར་དེ་ད་ལྟ་ངས་ཡར་བཀྱག་ཡ་དེ་ང་རང་རང་གི་བཀྱག་ཡ་གི་ང་རང་ལ་འདོད་པ་ཅིག་སླེབས། ཀུན་སློང་ཅིག་སླེབས། ཨ་ནི་ངས་དེ་བྱ་བ་དེ་བྱས་པ་རེད་བ། ད་དེ་བྱ་བ་དེ་ངས་རང་དབང་བའི་ཚུལ་དུ་བྱས་པ་རེད། ང་རང་དབང་ཡོད་ཅེས་བྱེད་རྒྱུ་ཅིག་རེད་པས། ཡང་མི་གཞན་པ་ཅིག་གིས་སྐུལ་མ་བྱས་ནས་བྱས་རེད་ལབ་པ་ཡིན་ན། གལ་སྲིད་ང་ལ་མི་གཞན་པ་ཅིག་གིས་རྒྱབ་ལ་མེ་མདའ་ཅིག་འཁྱེར་ཅིག་རེད་བ། ད་ཁྱེད་རང་ལག་ཐོགས་ཁ་པར་དེ་ཡར་བཀྱག་མ་གཏོགས་ཨ་ནི་ད་ང་ལ་དེ་འདྲས་ཅིག་འཇིགས་སྐུལ་འདྲ་ཅིག་བསྐུལ་བ་ཡིན་ན། ཨ་ནི་དེ་ངས་རང་དབང་གི་ཐོག་ནས་བྱས་མ་རེད་ལ། ང་ཚོ་ནམ་རྒྱུན་སྤྱིར་བཏང་ཅིག་ག་ལབ་དགོས་རེད། སྤྱིར་བཏང་གི་ཡོངས་གྲགས་སྐད་ཆ་འདྲ་བོ་བཤད་སྟངས་བྱས་ན་འདི་ལབ་ཀྱི་རེད་བ། རང་དབང་ཡོད་དང་མེད་ལབ་ཀྱི་རེད་བ། ངས་རང་དབང་ཡོད་པའི་ཐོག་ནས་ལས་ཀ་བྱས་པ་རེད་པས། ཡང་མིན་ན་གཞན་གྱི་ཨ་ནི་ཤུགས་རྐྱེན་གྱི་འོག་ལ་ལས་ཀ་བྱས་རེད་ལ། ད་རང་དབང་ཡོད་དང་མེད་སྐད་ཆ་འདི་ལབ་ཀྱི་ཡོད་རེད་བ། ད་སྤྱིར་བཏང་ནས་ངས་ད་ལྟ་འདི་མི་གཞན་གྱིས་སྐུལ་མ་མ་བྱས་པ་ལ་ངས་ད་ལྟ་ཡར་ལག་ཐོགས་ཁ་པར་དེ་ཡར་བཀྱག་ཡ་འདི་ངས་རང་དབང་གི་ཐོག་ནས་བྱས་པ་རེད་པས་རེད་མ་རེད་ལ་ཅིག་དྲི་བ་ཅིག་བཏང་ཡོང་དུས། ད་དཔེར་བྱས་ན་ང་ཚོས་བསམ་བློ་དེ་འདྲ་ཞིག་བཏང་ན་རེད་བ། ད་ལྟ་ང་རང་ཚོ་མང་པོ་ཅིག་དེ་ལ་ཅིག་དུས་ཚོད་ཅིག་བཏོན་བྱས་དེ་བགྲོ་གླེང་བྱེད་ག་ཕེབས་རེད་བ། ཨ་ནི་འདི་ཡོང་ཡས་འདི་ང་རང་ཚོ་མང་པོ་ཅིག་ད་འདི་ནི་ང་རང་གི་རང་དབང་གི་ཐོག་ནས་དང་བླངས་ཀྱི་ཐོག་ནས་སླེབས་པ་ཡིན་ལབ་ཀྱི་རེད་བ། མོས་གུས་དང་བླངས་ཀྱི་ཐོག་ནས་སླེབས་པ་ཡིན། ཡིན་པ་ཡིན་ན་ཕྱོགས་གཅིག་ནས་བསམ་བཏང་ན་དེ་འདྲའི་དང་བླངས་ཅིག་སོ་སོ་གི་དང་དུ་བླངས་ཅིག་སླེབས་དགོས་ཡས་འདི། ཨ་ནི་དེའི་སྔོན་གྱི་སོ་སོ་ལ་ཨ་ནི་དེ་འདྲའི་གི་ནང་པའི་གི་ལྟ་གྲུབ་ལ་མོས་པ་ཡོད་པའི་གི་བག་ཆགས་ཅིག་མེད་པ་ཡིན་ན་རེད་བ། སྔར་བསགས་བཞག་རྒྱུ་བག་ཆགས་ཅིག་མེད་པ་ཡིན་ན་ཡང་དེ་འདྲའི་གི་མོས་གུས་དང་བླངས་བྱེད་ཡས་ཀྱི་སོ་སོ་ལ་འདུན་པ་དེ་སླེབས་ཀྱི་མ་རེད་བ། དེ་ཡིན་ཙང་ད་དེ་ཡང་ངས་འདིའི་ཐོག་སྐད་བཤད་པར་ད་ང་ཚོའི་ལས་ཀ་བྱས་བཞག་རྒྱུ་དེ་ད་ངས་དེ་རྣམ་རྒྱལ་ལགས་ཀྱིས་ད་གིན་གསུང་རྒྱུ་ལས་ཀྱི་གོ་བ་དེ་རགས་པ་ཙམ་མ་ཡིན་པར་ཕྲ་མོ་ལ་ཕར་སྦྱར་བ་ཡིན་ན། ལས་ཀྱི་བག་ཆགས་དེ་ང་ཚོའི་ཤེས་པའི་སྟེང་ལ་བསྡད་རེད་བ། ཨ་ནི་ག་ཚོད་ཀྱི་ད་མི་དགེ་བའི་ལས་ཀྱི་བག་ཆགས་ཤུགས་ཆེ་ཡོད་ན། དེ་གམ་གྱི་ཨ་ནི་སྤུ་གུ་དེ་འདྲ་དམར་འབྱར་ཅིག་སྐྱེས་མ་ཐག་ཏུ་ཨ་ནི་ཁོ་རང་ཡིན་ན་ཡང་ཅིག་མི་དགེ་བའི་ལས་བྱེད་ལ་ཡང་ཅིག་རང་བཞིན་གྱི་མི་དགེ་བའི་ལས་ཀྱི་ཕྱོགས་ལ་འགྲོ་ཡས་ཀྱི་ཁོ་རང་ལ་བག་ཆགས་ཡོད་པ་ཅིག་རྟགས་སྟོན་གྱི་འདུག་བ། སྤུ་གུ་ཆུང་ཆུང་དེ་འདྲ་ཁ་ཤས་ད་སོ་སོ་སྔར་གྱི་བག་ཆགས་ཀྱི་རྐྱེན་པས་ཡང་འབུ་སྲིན་བསད་ལ་སོགས་པ་དེ་འདྲ་བྱེད་རྒྱུ་དེ་འདྲ་མཐོང་ཡ་ཡོད་རེད་བ། ཁ་ཤས་སྐྱེས་མ་ཐག་ཏུ་ཨ་ནི་ཅིག་རང་རྒྱུད་ལ་སྙིང་རྗེ་གི་དེ་འདྲའི་བསམ་པ་ཤུགས་ཆེན་པོ་ཡོད་ཅིག་དེ་འདྲ་ཡོང་གི་འདུག་སྤུ་གུ་ཁ་ཤས། སྲོག་ཆགས་དེ་འདྲ་ལ་ཅིག་བྱམས་སྙིང་རྗེ་གི་ཐོག་ནས་གཅེས་སྐྱོང་བྱས་ལ་སོགས་པ། ད་དེ་ཚོ་རིགས་དེ་ཁོ་རང་ཚོ་རང་དབང་གི་ཐོག་ནས་བྱས་པ་རེད་པས། ཡང་མིན་ན་སྔར་གྱི་བག་ཆགས་མང་པོ་ཅིག་བསགས་བྱ་རྒྱུ་གི་རྐྱེན་བྱས་བྱས་ཁོ་རང་ཚོ་གིས་བྱས་རེད་ལབ་ཡིན་དུས། ཨ་ནི་དངོས་སུ་ཕྱི་ལོགས་ནས་མི་ཞིག་གིས་ད་ཅིག་སྐུལ་མ་བྱེད་ཀྱི་རེད་བ། ཁྱེད་རང་དེ་འདྲ་བྱེད་དགོས་རེད་བྱེད་དགོས་མ་རེད་ལབ་བྱས་ལབ་མེད་ན་ཡང་། ཁོ་རང་གང་ཟག་དེ་ལ་ངས་ང་རང་རང་དབང་གི་ཐོག་ནས་བྱེད་ཀྱི་ཡོད་བསམ་པའི་བསམ་པ་དེ་ད་ཡོད་རེད་བ། ངས་ང་རང་གི་རང་དབང་གི་ཐོག་ནས་བྱེད་ཀྱི་ཡོད་ཟེར་ལབ་ཀྱི་རེད་བ། ཡིན་པ་ཡིན་ན་ཁོ་རང་གིས་བྱས་དེ་དེ་ལས་ཀ་ག་འདྲས་བྱས་པ་ཡིན་ན་ང་ཚོས་བྱེད་འདོད་པ་ཡོད་རྒྱུ་ལས་ཀ་དེ་བྱེད་ཀྱི་རེད་མ་གཏོགས་འདོད་པ་མེད་པའི་ལས་ཀ་དེ་ང་ཚོས་ཨུ་ཚུགས་རྒྱག་ནས་བྱེད་ཀྱི་མ་རེད་བ། དང་བླངས་ཀྱི་ཐོག་ནས། ད་ངས་དེ་ལ་འདོད་པ་དེ་ག་འདྲས་སླེབས་རེད། དེ་འདྲ་ལ་མོས་པ་ག་འདྲས་སླེབས་རེད་ལབ་ཡིན་དུས། ཨ་ནི་བག་ཆགས་ལབ་ཡ་སྐད་ཆ་དེ་སླེབས་ཀྱི་འདུག་དང་མི་འདུག་སླེབས་ཀྱི་ཡོད་ན། ཨ་ནི་ངའི་འདོད་པ་དེ་ང་རང་རང་དབང་དབང་གིས་ངའི་འདོད་པ་དེ་ང་རང་རྒྱུད་ལ་སྐྱེས་པ་རེད་པས། ཡང་སྔར་བསགས་པའི་བག་ཆགས་ཀྱི་རྐྱེན་བྱས་བྱས་ང་རང་དེ་འདྲའི་འདོད་པ་སླེབས་ཀྱི་ཆགས་པ་རེད་ལབ་བྱས་ཡང་། དེ་འདྲའི་དྲི་བ་ཅིག་སླེབས་ཀྱི་འདུག་དེའི་ཐོག་ནས་ཨ་ནི། སྤྱིར་བཏང་ཕྱི་གི་བར་ཆད་ལ་སོགས་པ་དེ་ཚོ་ད་མང་པོ་ཅིག་ཡང་ང་ཚོའི་གི་ཐུན་མོང་གི་ལས་ཀྱི་རྐྱེན་པས་ཡོང་རེད་ལབ་ཡ་ཅིག་ཡོད་རེད། ཡིན་པ་ཡིན་ན་རང་རང་གི་རྒྱུད་ཀྱི་གཤིས་ཀ་ལ་སྦྱར་བ་ཡིན་ན་ར། གཤིས་རྒྱུད་ལ་སྦྱར་བ་ཡིན་ན་ང་ཚོ་གི་མང་པོ་ཅིག་རང་གི་མོས་གུས་ཡོད་ས་གི་ཨ་ནི་ཅིག་བསམ་བཏང་ཕྱོགས་ཡིན་ན་རེད། ལས་ཀ་བྱེད་ཕྱོགས་མང་པོ་ཅིག་ཨ་ནི་སྔར་བསགས་བཞག་རྒྱུ་བག་ཆགས་ཀྱི་རྐྱེན་པས་ཡོང་གི་ཡོད་དམ་མེད་ར། འདི་དྲི་བ་གཅིག་ར། ཨ་ནི་དྲི་བ་གཉིས་པ་འདི་ཨ་ནི་དེ་འདྲའི་བག་ཆགས་ཅིག་བསགས་པ་ལ་ལས་ཀ་བྱེད་དགོས་རེད་བ། ལས་ཀ་ཅིག་མ་བྱས་པ་ལ་ང་ཚོས་ཨ་ནི་ང་ཚོ་ལ་གདམ་ག་ཡོད་དམ་མེད། དཔེར་བྱས་ན་ང་ཚོས་དགེ་བའི་ལས་མང་པོ་ཅིག་བྱས་བཞག་རྒྱུ་གི་བག་ཆགས་བསགས་པ་ལ་དགེ་བའི་ལས་མང་པོ་བྱེད་དགོས་རེད་བ། ཡིན་ན་ང་ཚོས་གནས་སྐབས་རེ་རེ་ལ་དགེ་བའི་ལས་བྱས་དང་མི་དགེ་བའི་ལས་བྱས་མ་བྱས་ཀྱི་གདམ་ག་དེ་ང་ཚོ་ལ་ཡོད་དམ་མེད། གདམ་ག་ཡོད་པ་ཡིན་ན་དགེ་བའི་ལས་གདམ་ཡས་དེ་ང་ཚོས་རང་དབང་གི་ཐོག་ནས་བདམས་པ་རེད་པས། ཡང་སྔར་གྱི་བག་ཆགས་རྐྱེན་པས་བདམས་པ་རེད། ཡང་མིན་ན་རང་དབང་སྒོ་ནས་བདམས་པ་ཡིན་ན་ཡང་རང་དབང་ཡོད་པའི་བཟོ་འདྲ་ཞིག་འདུག་ད་དེ་རང་དབང་གི་ཚད་ག་བ་ལ་བཞག་གི། ཨ་ནི་རང་དབང་མེད་པ། ཨ་ནི་དབྱིན་ཇི་གི་ཐ་སྙད་བེད་སྤྱོད་བཏང་ན་determinism ལབ་ཀྱི་རེད། དེ་སྔོན་གྱི་རྐྱེན་གྱིས་ཨ་ནི་རང་གི་ད་ལྟའི་གནས་སྐབས་དེ་ད་ མཐའ་གཅིག་ཏུ་གཏན་ལ་ཕབ་ཐུབ་ཀྱི་ཡོད་པ་ཅིག་འཛིན་གྱི་ཡོད་པ་ཡིན་ན། དེ་འདྲའི་གི་ deterministic free will མེད་པའི་ཐོག་ནས་ deterministically ཨ་ནི་ང་ཚོས་གི་ད་ག་རེ་ཞུ་དགོས་རེད། ང་ཚོས་གི་ལས་ཀ་བྱས་པ་ཡིན་ན་རེད། བསམ་བློ་འཁྱེར་ཕྱོགས་ཡིན་ན་རེད། དེ་ཚོ་བཞིན་འགྲོ་དགོས་རེད་ལབ་པ་ཡིན་ན་ཡང་རང་དབང་མེད་རེད་བཟོ་འདྲ་ཞིག་ད། ད་དེ་ལྟ་གྲུབ་ནང་ལ་ད་དེ་སྐད་ཆ་རྙོག་དྲ་ཚ་པོ་ཞེ་པོ་རེད་བ། ནུབ་ཕྱོགས་ཀྱི་ལྟ་གྲུབ་ནང་ལོགས་ལ། ད་རྩ་དེ་ངས་ལན་དམིགས་བསལ་གང་ཡང་མེད་རེད་བ། བསམ་ཚུལ་རང་ཡིན། རྣམ་རྒྱལ་ལགས་ཀྱིས་ད་ལྟ་དྲི་བ་དེ་འཕྲོས་བྱས། འོ་ལགས་སོ། འདི་ག་རྣམ་རྒྱལ་ལགས་ཨ་ནི་དགོངས་ཚུལ་གསུང་ཡས་ཡིན་ན། ང་ཚོ་ད་ལྟ་བསམ་ཚུལ་རང་རེད་ཤག་ལས་ང་ཡི་ད་ད་རང་རེད་ཤག་ད་གྲུབ་ཚང་མས་ཀྱིས་གསུངས་པ་ནང་བཞིན། ད་མཐའ་མའི་ཐུག་ས་འདི་ད་ལས་དང་ཉོན་མོངས། ད་འདི་ནི་མ་དེ་འགྲོ་ན་ནི་བདག་འཛིན་མ་རིག་པ་འདི་ཆགས་ཀྱི་ཡོད་དུས་ག་ལ། ནི་གཉེན་པོ་དེ་བདག་མེད་རྟོགས་པའི་ཤེས་རབ་རང་གིས་ནི་གཉེན་པོ་ད་ལ་སོ་སོའི་གི་ལས་དཀར་ནག་དཀར་པོ་དང་ནག་པོ་ཡོད་དུས་ག་ལ། ནག་པོ་འདི་དག་ཡ་འདི་ཕལ་ཆེར་ད་བདག་མེད་རྟོགས་པའི་ཤེས་རབ་རང་གིས་ཕན་གྱི་རེད་བསམ་གྱི་འདུག་འདི་གི་རྒྱབ་རྟེན་འདི་ཨ་ནི་བྱང་ཆུབ་སེམས་ཀྱིས་ཕན་གྱི་རེད་བསམ་གྱི་འདུག་འདི་བསྒོམས་པ་ཡིན་ན་ཨ་ནི་ད་སྡིག་པ་དག་ཡ་ཡིན་ན་ཡང་རེད། ད་ལས་ནག་པོ་འདི་དག་ཡ་དེ་རེད་ད། ད་ང་ད་བསམ་ཚུལ་དེ་འདྲ་འདྲ་བོ་ཞིག་ཡིན། རེད་བ། ད་ཡིན་ན་ངས་ཡང་ཅིག་ཏོག་ཙམ་ང་རང་གིས་ཡང་བསམ་བློ་མུ་མཐུད་ཅིག་ཏོག་ཙམ་བཏང་ཡོང་དུས་ཡང་དོགས་པ་དེ་འདྲ་ཞིག་སླེབས་ཀྱི་འདུག་དཔེར་ཆ་བཞག་ན། ད་གལ་སྲིད་ང་ཚོའི་གི་ད་ལྟའི་ཆ་ལ་ང་ཚོའི་གི་བསམ་བློ་བཏང་ཕྱོགས་རེད། ལས་ཀ་བྱེད་ཕྱོགས་རེད། ཨ་ནི་དགེ་མི་དགེ་གི་ལས་ཀ་ག་རེ་བདམས་མ་བདམས། འདི་སྔར་གྱི་བག་ཆགས་ཀྱི་རྐྱེན་པས་ཡོང་གི་ཡོད་ན་རེད་ད། གལ་སྲིད་རང་དབང་མེད་ར། ད་ལྟའི་ཆ་ལ་ང་རང་གསར་དུ་བདམས་ཡས་ཀྱི་རང་དབང་ཡོད་མ་རེད། སྔར་གྱི་བག་ཆགས་ག་རེ་བཞག་པ་གང་དེ་ཤུགས་ཆེ་ཡོད་ན་དེའི་རྐྱེན་པས་ངས་ལས་ཀ་བྱེད་ཀྱི་རེད་ལབ་པ་ཡིན་ན་རེད་ད། ཨ་ནི་ད་ལྟ་བར་དུ་ཐོག་མ་མེད་པ་ནས་ད་ལྟ་བར་དུ་ང་ཚོ་འཁོར་བ་ནང་བསྡད་བསྡད་པ་རེད་བ། ཨ་ནི་བདག་འཛིན་གྱི་གཞན་དབང་དུ་སོང་བ་རེད་བ། ཉོན་མོངས་དང་བདག་འཛིན་གྱི་གཞན་དབང་དུ་སོང་ནས་ང་ཚོས་ལས་ཀ་བྱས་བསྡད་རེད་བ། ལབ་པ་ཡིན་ན་ཉོན་མོངས་ཀྱི་བག་ཆགས་དང་ང་ཚོས་དཔེ་ད་ཚད་ལས་འདས་པ་ཞིག་བསགས་བཞག་ཡོད་རེད་ད། ད་དེ་འདྲའི་ཡིན་པ་ཡིན་ན་དེ་འདྲའི་གི་ཉོན་མོངས་ཀྱི་བག་ཆགས་ཤུགས་ཆེན་པོ་བསགས་བཞག་རྒྱུ་གི་རྐྱེན་པས་ང་ཚོས་འཁོར་བ་ལས་ཐར་ཐུབ་ཡས་ཀྱི་ལས་ཀ་ག་འདྲ་བྱེད་ཐུབ་རེད། གལ་སྲིད་བག་ཆགས་གཞི་བཞག་བྱས་ནས་ལས་ཀ་བྱེད་འགྲོ་བ་ཡིན་ན་ད། ཨ་ནི་ང་ཚོ་འཁོར་བ་ནས་ཐར་ཡས་ཀྱི་ང་ཚོ་རང་དབང་ཡོད་རེད། གལ་སྲིད་རང་དབང་མེད་པ་ཡིན་ན་ཨ་ནི་བག་ཆགས་རང་ལ་ལྟོས་བྱས་འགྲོ་དགོས་ཡོད་ན། ཨ་ནི་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་བདག་འཛིན་གྱི་གཞན་དབང་དུ་སོང་ནས་ང་ཚོ་གི་ཉོན་མོངས་ཅན་གྱི་བག་ཆགས་ཤུགས་ཆེན་པོ་ཤུགས། ད་ཉོན་མོངས་ཅན་གྱི་ལབ་ན་མི་འདུག་ཉོན་མོངས་ཅན་གྱི་ཉོན་མོངས་རྐྱེན་པས་ཨ་ནི་ང་ཚོས་ལས་མི་དགེ་བ་བསགས་བཞག་གི་བག་ཆགས་ད་མཐའ་ལས་འདས་པ་ཡོད་ཀྱི་རེད་ད། དེ་འདྲ་ཡོད་པ་ཡིན་ན་ང་ཚོ་ཨ་ནི་འཁོར་བ་ནས་ཐར་ཡས་ཀྱི་ཨ་ནི་བྱ་བ་བརྩམ་ཡས་ཀྱི་ང་ཚོ་ལ་མོས་གུས་ག་འདྲ་ཅིག་སྐྱེ་དགོས་རེད་ང་ཚོ་རྒྱུད་ལ། དངོས་གནས་བྱས་ན་མི་དགེ་བ་རང་བྱེད་ཡས་ཀྱི་བསམ་པ་ཅིག་སླེབས་ཡོད་རེད། ག་ལ་ནི་མི་དགེ་བའི་བག་ཆགས་མཐའ་ལས་འདས་པ་བཞག་ཡས་ཅིག་རེད། ཨ་ནི་རང་དབང་མེད་ན། ད་འདི་ད་ཐབས་ཤེས་གཉིས་ཀྱི་འདིའི་ཐོག་ནས་ད་ལྟ་འཁོར་བ་ལས་ད་གྲོལ་ཐུབ་པ་བྱུང་། སྔོན་མ་སྐྱབས་མགོན་ཆེ་གཅིག་བཀའ་སློབ་ཅིག་བསྡད་འདུག་ད་ཤ་ད་ལྟ་ང་ཚོའི་དཔེར་ན་ཆ་བཞག་ན་གཅིག་མི་ཁ་ཤས་ལས་ག་རེ་བྱས་པ་ཡིན་ན་ཁོ་ལམ་འགྲོ་འགྲོ་བསྡད་མཁན། ཨ་ནི་དཔེར་ན་ཆ་བཞག་ན་ད་བཤས་པ་ཆ་བཞག་རེད་བ། བཤས་པ་ལ་ཆ་བཞག་ན་ཁོ་ད་བཤས་པ་ཁོ་མི་ཁོ་སེམས་ཅན་རྐྱང་རྐྱང་བསད་དེ་འོ་དེ་ཡིན་ན་ཁོ་ལམ་འགྲོ་འགྲོ་ནས་ཁོ་དཔེ་ཕན་ཚུན་ཡག་པོ་ཆགས་འདུག་ད་འདི་སྐྱབས་མགོན་ཆེ་བཀའ་སློབ་ཅིག་འདི་འདྲ་འདུག་ང་ཚོ་ལས་དང་འབྲས་བུ་དེ་ད་སྔས་མ་ཅིག་ཚོགས་སྡིག་པ་མང་པོ་ཅིག་བསགས་བཞག་པ་དེ་ཨ་ནི་འདི་གི་ཚོགས་བསགས་ག་ཚོད་རེད། ད་སྡིག་པ་བསགས་པ་དེ་ཨ་ནི་ཁོ་ཚོགས་བསགས་སྒྲིབ་སྦྱོང་བྱས་ནས་ཨ་ནི་ཁོ་ཕྲན་བུ་ཅིག་ད་ཁོ་སྡིག་པ་དེ་མར་མར་ཁོ་ཚོགས་བསགས་འདི་རེད། ང་ཚོ་བེ་ལེན་སི་རེད། ཚོགས་བསགས་སྒྲིབ་སྦྱོང་བྱས་པས་ན་ཁོ་སྡིག་པ་དེ་ཆུང་རུ་ཆུང་རུ་ཆུང་རུ་ཕྱིན། ཨ་ནི་དགེ་བ་དེ་ཡར་འཕེལ་རུ་འཕེལ་རུ་བྱེད་དུས་ཙམ་ནས་ཨ་ནི་ཁོ་སྐྱེ་བ་གཞན་ལ་འཕོས་འགྲོ་དུས་ཙམ་ནས་ཨ་ནི་ཁོ་ག་ཚོད་རེད། ད་ག་ཚོད་ད་དེ་ལབ་སྟངས་ཤིག་ཨ་ནི་ཁོ་ཚེ་ད་རང་ལ་ཁོ་སྔས་མ་གི་དགེ་བ་ཅན་ཅིག་བསགས་བཞག་རྒྱུ་འདིའི་དེ་གི་ཨ་ནི་ཚེ་ད་ཚེ་འཕོས་ནས་འཇུག་ཚེ་གཞུག་གུ་དེ་ལ་ཨ་ནི་ཁོ་ཏོག་ཙམ་ད་ཁོ་ག་ཚོད་རེད། ངན་འགྲོ་ལ་ཡང་མ་ཕྱིན་པ་བྱས་ཅིང་ད་ཚེ་ཏོག་ཙམ་ག་ཚོད་རེད། ད་ཁོ་ཚོགས་བསགས་བྱེད་རྒྱུ་གི་ད་ཅིག་ཡོད་རེད། ད་ཕྲན་བུ་ཅིག་གི་ཁོ་འཚོ་བ་བདེ་བ་ཡོད་པ་དེ་ད་ཚེ་གཞུག་གུ་དེ་ལ་ཁོ་ད་བདེ་སྐྱིད་ཏོག་ཙམ་ཡོད་པ་ཅིག་ཆགས་དགོས་ཟེར་བ། ད་ཡིན་ན་བདེ་སྐྱིད་དེ་ད་རང་ལ་ཁོ་ཡོད་གི་ཡོད་གི་ལ་ཡང་ཁོ་གི་ ཡང་མུ་མཐུད་ནས་དགེ་བ་བསགས་པ་ཡིན་ན་ཨ་ནི་རང་བཞིན་གྱིས་ཡང་ག་ལེ་ག་ལེ་ག་ལེ་བྱས་ནས་ཁོ་སི་ཊེབ་སི་ཊེབ་བྱས་ནས་ཁོ་ཡར་ཡར་ཡར་འགྲོ་ཟེར། ཡང་དགེ་བ་ཡོད་མཁན་ཡོད་མཁན་ལ་ཁོ་བདེ་བ་ཡོད་རེད། ད་སྔོན་མ་ཚོགས་བསགས་ཡག་པོ་ཅིག་བསགས་ནས་ཁོ་བདེ་བ་བྱུང་། བདེ་བ་ད་ག་རང་ལ་ཡང་ཁོ་གི་ག་རེ་ཟེར་རེད། ཡང་ཁོ་སྡིག་པ་ཅིག་བྱས་པ་ཡིན་ན་ཡང་ཁོ་ང་ཚོ་འདི་བེ་ལེན་སི་འགྲོ་དང་ང་ཚོ་འདི་སྲང་བཀྱག་ཡ་འདྲ་བོ་རེད་དོ། ཁོ་ཡང་རེད་རེད། མ་བྱས་ཁོ་མ་ཡང་སྡུག་རུ་སྡུག་རུ་བྱས་ནས་ཁོ་ངན་འགྲོ་ལ་མར་སྐྱེ། ཁོ་དེ་འདྲས་ཅིག་བྱེད་དུས་ཙམ་ནས་ཕལ་ཆེར་དེ་དེ་རེད་དོ། ད་ད་ལྟ་ང་རང་ཚོ་ད་ག་རེད། ད་ལྟ་ང་ཚོ་ཚོགས་བསོད་ནམས་ཅིག་བསགས་བྱས་ནས་ད་འདུག་བྱས་ནས་ང་ཚོ་འདུག་བྱས་པ་ན། ཚོགས་ད་རང་ད་སངས་རྒྱས་གོ་འཕང་ཐོབ་ཡ་དེ་ད་སྐྱེ་བ་གྲངས་མེད་དུ་འགྲོ་བ་རེད་བ། ཡིན་ན་ཡང་སྐྱེ་བ་གཞུག་གུ་དེ་ལ་ཡ་ག་རེ་ཡིན་ན་མེད་ན་ཏོག་ཙམ་དེ་ད་ལམ་ཁ་ཁོ་ཡག་ཡག་རུ་འགྲོ་བ་རེད། ཡག་ཡག་འགྲོ་དུས་ཙམ་ནས་ཁོ་ད་རང་མུ་མཐུད་ནས་ཕྱིན་པ་ཡིན་ན་ཁོ་བཟང་རུ་བཟང་རུ་འགྲོ་གི་ཡོད་ས་རེད། ད་ཡག་པོ་ཡོད་ལབ་ནས་ཨོ་ད་ང་ད་རིང་བདེ་སྐྱིད་འདུག་ཚང་མ་འདུག་ལབ་ནས་ད་གང་བྱུང་མང་བྱུང་བྱས་བཞག་པ་ཡིན་ན་ཨ་ནི་རང་བཞིན་ཡང་ཁོ་སྐྱེ་བ་གཞུག་གུ་དེ་ལ་ཚེ་འདི་ལ་ང་ཚོ་མཐོང་གི་འདུག་ཨོ་མི་དེ་ཁ་ཤས་དེ་འདྲའི་ཁོ་དཔེ་དེ་ཁོ་སྡུག་མི་སྡུག་ཅག་འདུག་ད་དུང་ཁོ་དཔེ་ག་རེ་ཟེར་རེད། ཁོ་དཔེ་ཁོའི་ལམ་འགྲོ་ཞེ་པོ་འགྲོ་གི་འདུག་ལབ་ཙང་ནས་ང་ཚོས་ད་དེ་མཐོང་ཡ་ལ་འདི་མཐོང་གི་འདུག་བ། ཡིན་ནའི་ཁོ་ག་སྐྱེ་བ་སྔོན་མ་གི་ཚོགས་དེ་བསགས་བཞག་རེད་བ། འདི་ལྷག་བསྡད་ཡོད་རེད། ད་ལྷག་བསྡད་ཡོད་རེད་དེ་ད་ཁོ་ད་ད་ལྟའི་ཁོས་གང་བྱས་པ་དེ་ཚང་མ་ཚེ་ཕྱི་མ་གི་ད་ཁོ་རི་ཛལ་ཊི་དེ་ཁོ་སྡུག་པ་མ་ཞིག་ཡོང་ཡ་ཡོད་མ་རེད། འོ་དེ་འདྲའི་རེད་བ་ཞིག་འདྲ་འདུག་བ། ད་དེ་འདྲ་བྱས་པ་ན་ད་ལྟ་བསོད་ནམས་ལགས་གསུང་སྟངས་གཞི་བཞག་བྱས་ན་རེད་བ། རང་དབང་ཡོད་པའི་བཟོ་འདྲ་གསུངས་འདུག་བ། ག་ལ་ན་སྔར་རང་གི་དགེ་བའི་ལས་བསགས་བཞག་པའི་བག་ཆགས་ཀྱི་རྐྱེན་པས་ད་ལྟ་སྐྱེ་བ་འདི་ལ་རང་ལ་བདེ་སྐྱིད་བྱུང་གི་རེད་ཟེར་བ། ད་བདེ་སྐྱིད་བྱུང་བ་འདི་ལ་འདི་གི་སྐབས་སུ་ད་ཅིག་དེ་འདྲའི་གི་དལ་འབྱོར་གྱི་ལུས་རྟེན་ཅིག་ཐོབ། དེ་འདྲའི་གི་དལ་བ་དང་འབྱོར་བའི་གི་ལུས་རྟེན་དེ་ཐོབ། མིའི་ལུས་རྟེན་ཐོབ། ཨ་ནི་དེའི་རྟེན་དེ་བེད་སྤྱོད་བཏང་བྱས་གལ་སྲིད་མུ་མཐུད་བྱས་ཆོས་ཕྱོགས་ཀྱི་བྱ་བ་རེད་བ། དགེ་བའི་ལས་བརྩམས་པ་ཡིན་ན་ཨ་ནི་ཡར་ཡར་རེད་བ། དྲག་རུ་དྲག་རུ་འགྲོ་གི་རེད། ཡིན་པ་ཡིན་ན་དེའི་གནས་སྐབས་སུ་གལ་སྲིད་མི་དགེ་བའི་ལས་འབའ་ཞིག་བརྩམས་བྱས་ཕྱིན་པ་ཡིན་ན་ཕྱི་མ་ལ་ངན་འགྲོ་འཕེན་བྱེད་ཀྱི་ལས་བསགས་ཡ་མ་གཏོགས་ཡོད་མ་རེད་གསུངས་རེད། ད་འདི་ལ་དུས་ད་ལྟ་སྔར་གྱི་བག་ཆགས་ཀྱི་རྐྱེན་པས་ད་ལས་ཀྱི་སྔར་གྱི་ལས་བསགས་བཞག་པའི་རྐྱེན་པས་ད་ལྟ་སྐྱེ་བ་གཅིག་འཕེན་རེད་བ། རེད། ད་འདི་སྐྱེ་བ་འདི་འཕེན་པ་གཅིག་པ་བྱས་ཡིན་པ་ཡིན་ན་དགེ་བའི་ལས་བསགས་པ་དང་མི་དགེ་བའི་ལས་བསགས་པ་འདི་སོ་སོ་ལ་གདམ་ག་འདུག་བ། རེད། རང་དབང་འདུག་བ། བྱས་ན་བསོད་ནམས་ལགས་ཀྱི་གསུང་སྟངས་བྱས་ན་100%་འདི་ང་ཚོས་ག་རེ་བྱས་མ་བྱས་དེ་སྔར་གྱི་བག་ཆགས་ཀྱིས་གཏན་འཁེལ་གྱི་མ་རེད། བག་ཆགས་གཅིག་པ་ཡིན་ན་དེའི་རྐྱེན་པས་རང་གི་ད་ལྟ་སྐྱེ་བ་འདི་གྲུབ་བཞག་རྒྱུ་དེ་ལ་དགེ་བའི་ལས་བྱས་དང་མི་དགེ་བའི་ལས་བྱས་དེ་རང་དབང་དེ་རང་ལ་ཡོད་རེད་ར། དེ་གསུང་གི་ཡོད་རེད། ཡོད་རེད། རེད་རེད། འདི་ད་འདི་བྱས་པ་ཡིན་ན་རང་དབང་ཡོད་པ་ཅིག་གསུང་གི་འདུག་བསོད་ནམས་ལགས་ལབ་ན་རང་དབང་ཡོད་རེད། རེད། དེ་ཡིན་ཙང་100%་འདི་ད་ལས་རང་མ་རེད་དེ་གསུང་གི་ཡོད་ས་རེད་ནམ་ག་ལ། མ་རེད་ད། ལས་ཀྱི་ད་གང་ཟེར་ན་ང་ཚོར་ད་ལས་ད་དེ་ལས་རེད་ཟེར་ན་ཁོ་ད་ཁོ་ལ་ལྡོག་ཐབས་ག་རེ་ལས་ཐ་ག་ཟེར་ག་རེ་ཚང་མ་ལ་ཡ་ཁོ་ཐབས་ཤེས་འདུག་བ། སོ་ལུ་ཤན་འདུག་བ། ཕལ་ཆེར་ལས་དེ་ལ་སྔོན་མ་ལས་ད་ལས་དེ་རེད་དེ་ཡིན་ན་ཡང་ཁོ་ལ་ལྡོག་ཐབས་དེ་ཏན་ཏན་ཡོད་ས་རེད་བསམ། རེད་རེད་རེད། གཅིག་ལྡོག་ཐབས་ཡང་མིན་ན་དེ་ལ་བཅོས་ཐབས་ཅིག་ཡོད་རེད་ཟེར་བ། བཅོས་ཐབས་དེ་ད་ཏན་ཏན་ཡོད་ས། ད་དེ་བཅོས་ཐབས་ཡོད་པ་དེ་གི་རང་དབང་ཡོད་པ་ཞིག་མཚོན་གྱི་འདུག་མདོར་ན། རེད། རེད་བ། དེ་འདྲའི་འདྲ་ཅིག་ད་རང་དབང་ཡོད་པའི་ཕྱོགས་ཡིན་གསུང་གི་འདུག་རྣམ་རྒྱལ་ལགས་གསུངས་དང་། ལགས་འོང་། ད་ལྟ་འདི་ད་ང་དེ་ཞིག་དྲན་གྱི་འདུག་དགེ་བཤེས་ལགས་ཀྱིས་གསུངས་པ་ཅིག་ད་ང་རང་ཚོ་ད་མི་དགེ་བའི་ལས་ཀྱི་འབྱུང་ས་གཙོ་བོ་དེ་ད་བདག་འཛིན་མ་རིག་པ་ཡིན་དུས་སྒང་ལ་སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་གི་ལས་ད་ལས་ངན་པ་དེ་བསགས་ཡོད་རེད། ཨ་ནི་ད་ད་ལྟ་ང་རང་ཚོ་མི་ཚེ་སྐྱེལ་བའི་སྐབས་སུ་ཡིན་ན་ཡང་རེད། ཨ་ནི་འདི་ད་དེ་སྔ་ལས་ངན་པའི་གི་བག་ཆགས་རྐྱེན་གྱིས་ད་མདའ་དང་མ་བཟུང་ན་གནམ་ལ་འདུག་ཡོད་རེད། ད་ག་དུས་ཕོག་གི་ཡོད་མེད། སྐབས་དང་དུས་ཡོད་རེད་བ། སོ་སོ་ག་དུས་ཕོག་གི་ཡོད་མེད་ང་ཚོ་ལབ་ཐུབ་ཀྱི་མ་རེད། ཡིན་ནའི་འདུག་ལས་ངན་པའི་གི་མདའ་དེ་འདུག་གནམ་ལ་ཡོད་རེད། ད་ཡིན་ན་ཡང་ལས་བྱུང་ས་ཁོ་རང་བདག་འཛིན་མ་རིག་པ་ཡིན་དུས་ག་ལ། ཨ་ནི་ལས་ཀྱི་གཉེན་པོ་ཁོ་རང་ཡང་གཉེན་པོ་རང་ཡང་ད་བདག་མེད་རྟོགས་པའི་ཤེས་རབ་འདི་བསྒོམ་པ་ཡིན་ན། དེའི་གི་ཤིལ་ཌི་ཅིག་ད་ང་ཚོ་ཆགས་འགྲོ་གི་རེད། ད་མདའ་འདི་མར་མ་ཕོག་ཡས་ཀྱི་ང་རང་ཚོ་ལ་ཡ། ཤིལ་ཌི་ལབ་དགོས་རེད། དེ་ལ་བོད་སྐད་ལ་ག་རེ་གསུང་ཡོད་ན་གང་ཡིན། འགོག་ཐབས་ཅིག་ཡོད་རེད་བ། དེ་ང་ཚོས་བཀག་ཡ་ཡོད་རེད་ཟེར་ན་ནི་ད། འོ་དེ་འདྲས་ཅིག་དྲན་གྱི་འདུག་རེད་བ། ད་སོང་ཙང་གལ་སྲིད་ང་ཚོས་ཀྱི་བདག་མེད་རྟོགས་པའི་ཤེས་རབ་དང་ད། བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཡ་དེ་བསྒོམ་པ་ཡིན་ན་མུ་མཐུད་ནས། ཨ་ནི་ལས་ངན་པའི་གི་མདའ་ད་ཡོད་རེད་གནམ་ལ། ཡིན་ནའི་ཁོ་ཟུག་གི་མ་རེད་ལབ་ཡ་ད་འདི་གི་བཀག་གི་རེད་ལབ་ནས། འོ་དེ་འདྲའི་འདྲ་ཅིག་ད་ངེད་ཀྱིས་ད་རང་དབང་ལབ་ན་དེ་འདྲའི་འདྲ་ཅིག་གོ་གི་ཡོད་པ་འདྲ་ཞིག་འདུག་ང་རང་ཚོ་ལ་རང་དབང་ཡོད་རེད། ལགས་འོང་ལགས་འོང་། ད་ཕལ་ཆེར་རྣམ་རྒྱལ་ལགས་དང་ད་ལྟ་བསོད་ནམས་ལགས་གསུང་ཡས་འདི་གཅིག་པ་རུ་བབས་ཀྱི་ཡོད་ས་རེད། སྤྱིར་བཏང་ལས་ཀྱི་ད་ལས་དང་འབྲས་བུ་གི་རྒྱུ་འབྲས་ཀྱི་རྣམ་གཞག་དེ་ད་ཁོ་རང་ཁོ་རང་རང་དབང་མེད་པའི་ཐོག་ནས་རྒྱུ་ལས་འབྲས་བུ་སྐྱེ་གི་རེད་བ། རང་གི་རིགས་མཐུན་གྱི་རྒྱུ་ལས་རིགས་མཐུན་གྱི་འབྲས་བུ་དེ་སྐྱེ་གི་རེད་བ། དེ་ལ་ང་ཚོ་རང་དབང་ཡོད་མ་རེད། དཔེར་བྱས་ན་ཀུ་ཤུ་གི་ཤིང་ཏོག་ས་བོན་བཏབ་བྱས་ང་ཚོ་དེ་ནས་ཨ་ནི་ཨམ་གྱི་སྡོང་པོ་ཅིག་སྐྱེ་ཡས་ཀྱི་རེ་བ་བརྒྱབ་བསྡད་ན་ད་ལྐུགས་པའི་ཨུ་ཚུགས་རེད་བ། དེ་རང་དབང་དེ་ང་ཚོ་ཡོད་མ་རེད་བ། དེ་ནས་ཁོ་རང་ཁོ་རང་གི་རིགས་མཐུན་གྱི་འབྲས་བུ་ཅིག་སྐྱེ་གི་རེད། ཡིན་པ་ཡིན་ན་གང་ཟག་བྱེ་བྲག་པ་རེ་རེ་གི་སྒོ་གསུམ་གྱི་བྱ་བ་ག་འདྲས་བརྩམས་མ་བརྩམས་ཀུན་སློང་ག་འདྲས་འཁྱེར་མ་འཁྱེར་དེ་ལ་ག་ལ་གང་འཚམ་གྱི་རང་དབང་ཡོད་རེད་ཟེར། རྣམ་རྒྱལ་ལགས་གསུངས་པ་ནང་བཞིན་ད་ལྟ་བར་དུ་ཉོན་མོངས་ཀྱི་གཞན་དབང་སོང་བྱས་ཨ་ནི་ལས་འབྲས་ཀྱི་ཨ་ནི་རྐྱེན་པས་ལས་དང་འབྲས་བུའི་གི་རྣམ་གཞག་རྐྱེན་པས་ཨ་ནི་ང་ཚོ་ད་འཁོར་བ་ན་འཁོར་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་དེ་གི་རྩ་བ་དེ་བདག་འཛིན་མ་རིག་པའི་གཉེན་པོ་བསྟེན་བྱས་རེད་བ། བདག་མེད་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་དེ་ད་དེ་འདྲའི་གི་འཁོར་བ་ནས་ཐར་ཡས་ཀྱི་ལམ་ལ་ཞུགས་ཡས་ཡོད་རེད། ད་དེ་འདྲའི་གི་འཁོར་བ་ཐར་ཡས་ལམ་ལ་ཞུགས་མ་ཞུགས་དེ་རང་དབང་དེ་སོ་སོ་ལ་ཡོད་རེད་ཟེར་བ། དེ་གསུང་གི་འདུག་དེ་ཡིན་ཙང་དེ་འདྲའི་གི་རང་དབང་དེ་ཡོད་པ་བྱས། ཡིན་པ་ནི་རྒྱ་ཆེ་ས་ནས་ལས་འབྲས་ཀྱི་གཞན་དབང་དུ་འགྲོ་བྱས། ཨ་ནི་འཁོར་བ་ན་འཁོར་ཡས་ཀྱི་རང་དབང་དེ་ཡོད་ས་མ་རེད་བ། ལས་འབྲས་ཀྱི་ཡོད་ལས་ཡོད་ཕྱིན་ཆད་ལ་ཨ་ནི་ལས་སྨིན་ཡོང་དུས་ལས་ཀྱི་ནུས་པ་དེ་ཡར་ཤར་ཡོང་དུས་ཨ་ནི་དེ་གི་འབྲས་བུ་དེ་འབྱིན་བྱས་ཨ་ནི་འཁོར་བ་ན་ད་སྐྱེ་ད་དེ་འདྲའི་དེ་རང་དབང་དེ་ཡོད་ས་མ་རེད་བ། སྐྱེ་མ་སྐྱེ་གི་རང་དབང་དེ་ཡོད་ས་མ་རེད་བ། མདོར་བསྡུས་ན། དེ་ཕལ་ཆེར་གཉིས་ཀས་མཚུངས་ཀྱི་ཡོད་འགྲོ། ད་དེ་བྱས་ན་ངའི་ད་གིན་ལབ་རྒྱུ་དེ་ཡང་དཔེ་ཡང་ཏོག་ཙམ་དེ་དང་མི་འདྲ་བ་འགྲོ་ཆགས་ས། ཡིན་ན་ད་དེ་ང་ཚོ་ད་ག་ལ་བར་ད་སོ་སོའི་བསམ་ཚུལ་མི་འདྲ་བ་འགྲོ་དེ་འདྲ་རེད། ལགས་སོ། ཨ་ནི་གཞན་པ་དེ་འདྲས་དེ་ག་ལ་མུ་མཐུད་ཅིག་གསུང་མཁན་ཡོད་ན། ཨོ་དེ་ལ་ཡང་ད་ལྟ་རྣམ་པ་ཚོ་ཚང་མས་གསུངས་པ་དེ་ད་ག་རང་ཡིན་པ་འདྲ་བོ་ཅིག་ང་རང་གིས་ཚོར་གྱི་འདུག་ལ། ཡིན་ན་ཡང་ད་འདི་ང་ཚོ་ལས་བཟང་བ་དང་ལས་བཟང་བ་ཟེར་ན་རེད། ད་དགེ་བའི་ལས་དང་མི་དགེ་བའི་གི་ལས་མང་ཉུང་ག་ཚོད་བྱས་ཡོད་རེད་ཟེར་ན་ང་ཚོ་ཕལ་ཆེར་100% ཨ་ནི་མི་དགེ་བའི་ལས་དེ་ང་ཚོ་མང་ང་ཡོད་རེད། འདི་གང་ཡིན་ཟེར་ན་ད་ལྟ་དཔེར་ན་ང་ཚོ་ལྟུང་བཤགས་ཀྱི་ནང་ལ་འདི་འདྲས་ཞིག་འདུག་ག་ལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མ་མ་མཆིས་ནས་ད་ལྟའི་བར་དུ། ཨ་ནི་སྡིག་པ་མི་དགེ་བ་འདི་དཔེ་འདི་ག་རེ་ཟེར་དགོས་རེད། ད་སྐྱེ་བ་མང་ཆེ་ལ་ཨ་ནི་སྡིག་པ་མི་དགེ་བ་བསགས་ཡོད་རེད། ཡིན་ན་ཡང་ཡང་སྐབས་རེ་སྐབས་རེ་སྐྱེ་བ་གཅིག་དཔེར་ན། ད་སེམས་ཅན་གྱི་ལུས་ལ་ལེན་བྱས་ཨ་ནི་གཅིག་ཕར་ཁ་ལག་ཁ་གང་སྦྱིན་པ་བཏང་བ་ལ་སོགས་པ་དེ་འདྲས་ཀྱི་དཀར་པོ་གི་དགེ་བ་ཅུང་ཟད་ཅིག་ཡོད་རེད་ཟེར་ཡས་བཟོ་འདྲ་བོ། ད་གང་ལྟར་འདི་ལྟུང་བཤགས་རྣམ་པ་ཚོ་ཚང་མ་ཡང་མཁྱེན་གྱི་མ་རེད། འདི་ལ་ཡ་གཞི་བཞག་པ་ཡིན་ན་ངས་ག་རེ་ཞུ་གི་ཡོད་ཟེར་ན། ང་ཚོ་ལ་སྡིག་པ་མི་དགེ་བ་གི་ལས་དེ་ཤུགས་ཆེ་བྱས་ཡིན་ན་དཀར་པོ་དགེ་བའི་གི་ལས་དེ་ཆུང་ཆུང་ཅིག་མ་གཏོགས་མེད་ན་ཡང་ད་ནས་དཔེར་ན་ང་རང་ཚོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། ཅིག་འཁོར་བ་ནས་གྲོལ་ཡས་ཀྱི་ཐབས་ཤེས་འདྲ་བོ་བྱེད་ཡས་ཡིན་ན་ག་ལ་གང་འཚམ་གྱི་ང་རང་ཚོ་ལ་རང་དབང་ཡོད་བྱས། རང་དབང་ཡོད་པ་བྱས་ང་ཚོས་བྱེད་ཐུབ་ཡས་ཅིག་གི་གནས་ཚུལ་སླེབས་ཡས་འདི། ད་ལྟ་ང་ད་ལྟ་ཞུ་ཡས་པོ་འདི་ཡིན་བསམ་གྱི་ཡོད། ད་ལྟ་འདི་གསུང་གི་འདུག་བ་ལ། རྐྱེན་སྡིག་པ་ཙམ་ཟེར་ཡས་ཅིག་ད་འདི་ངས་དོན་དག་འདི་ཏག་ཏག་ཡག་པོ་ཅིག་མགོ་ཚུགས་མེད་དེ། ཡིན་ན་ཡང་གང་ལྟར་ང་ཚོ་སྡིག་པ་མི་དགེ་བ་དེ་ཤུགས་ཆེན་པོ་ཡོད་ན་ཡང་། ད་ད་ལྟའི་གི་ང་ཚོའི་གནས་སྐབས་ཀྱི་མི་ལུས་རིན་པོ་ཆེ་ཐོབ་ཡས་ཀྱི་འདི་ཨ་ནི་སྔ་མོ་བསགས་པའི་གི་དགེ་བ་གང་དག་ཅིག་ཕྲ་ལ་ཕྲན་བུ་ཡོད་པ་འདིའི་ནང་ནས་ཡང་གཅིག་གི་ག་རེ་ཟེར་དགོས་རེད། By chance ཟེར་ན་ནི་འགྲིག་གི་མ་རེད། ད་གང་ལྟར་དེ་འདྲས་འདྲ་བོ་ཅིག་འདི་ལ་ཡང་ཕལ་ཆེར་འདི་ཚིག་འདི་འདི་ཡིན་ས་རེད། བོད་པའི་ཚིག་འདི་རྐྱེན་སྡིག་པ་ཙམ་ཟེར་འདི་འདྲས་ཅིག་རྐྱེན་བྱས་བྱས་ཨ་ནི་ང་ཚོ་ད་ནས་འདི་ཐོབ་པ་རེད། ད་ད་ལྟའི་འདི་མི་ལུས་འདིའི་སྒང་ལ་ཡང་ང་ཚོ་རྦད་དེ་སྐྱེ་བ་གཞན་པ། ད་ངན་འགྲོ་གསུམ་དུ་ཕར་བཞག་ཨ་ནི་ཅིག་གི་དུད་འགྲོ་གསུམ་གྱི་ནང་ནས་ཡང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་ལྟ་གཟུགས་ཁམས་དང་གཟུགས་མེད་ཁམས་ལས་ཨ་ནི་མདོ་ཁམས་མིའི་གི་སྐྱེ་བ་འདི་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཞེ་དྲག་གི་ཅིག་གོ་སྐབས་བཟང་ངེ་ དཔེར་ན་ཁ་སང་འདི་བ་ཅིག་ལ་འདི་ཅིག་གསུངས་སུ་ཡིན་ན་ད། ད་ལྟ་འདི། བདེ་བ་ཅན་ལ་སོགས་པ་དེ་འདྲའི་ནང་ལ་ཡོད་པའི་གི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཨ་ནི་ཨོ་ད་འདོད་པའི་ཁམས་ཀྱི་ནང་གི་མི་སྐྱེས་པ་འདི་ཨ་ནི་ག་རེ་ཟེར་དགོས་རེད། ཁོ་ཚོ་གིས་མོས་པ་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་འདི་ང་ཚོ་འདོད་པའི་ཁམས་ད་ལྟ་ང་ཚོ་གི་མི་ལུས་འདི་ནས་ཨ་ནི་སངས་རྒྱས་ཀྱི་ས་ལ་ཡ་དཔེར་ན་སྐྱེ་བ་གཅིག་ཐོག་ལ་ཡ་སངས་རྒྱས་ཡ་གི་ནུས་པ་ཡོད་པ་དེ་འདྲས་ཀྱི་ད་བཟང་པོ་ཅིག་རེད་ཟེར། ཨོ་འདི་ཐོབ་ཡས་འདི་ཨོ་འདི་འདྲས་རྐྱེན་འདི་པ་ཙམ་ཅིག་བྱས་རྗེས་ང་ཚོ་ད་ནས་འདི་ཐོབ་པ་ཡིན་གྱི་རེད་ཟེར། དེ་འདྲ་སོང་ཙང་ད་ད་ནས་འདི་ང་རང་ཚོ་གི་ཅིག་གི་ད་གི་གོང་དུ་རྣམ་པ་ཚོ་གསུངས་པ་ནང་བཞིན་རེད། ཅིག་གི་ག་ལ་གང་འཚམ་རང་དབང་ཡོད་པ་འདི་ཨ་ནི། བེད་སྤྱོད་ལོག་པ་ལ་མ་ཕྱིན་པའི་བྱས་བྱས་བེད་སྤྱོད་ཡག་པོ་ཞིག་བཏང་བྱས་བྱེད་ཐུབ་པ་ཡིན་ན་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་ཡས་ཀྱི་ཐབས་ལམ་དང་ནུས་པ་དེ་ང་ཚོ་ལ་ད་ནི་ལྡན་ཏེ་ཡོད་རེད། ཡོད་པ་འདྲ་བསམ་ཡས་འདྲ་བོ་ཅིག་གང་ལྟར་ད་དེ་འདྲ་ཞུ་ཤེས་མི་འདུག་ཨོ་ཡིན་མ་རེད་མ་རེད། ཡག་པོ་གསུངས་སོང་། ཐུགས་རྗེ་ཆེ། རེད་རེད། ད་དེ་ང་ཚོ་ཚང་མ་དེ་བསམ་ཚུལ་གསུངས་འདུག་ནི་ཡག་པོ་འདུག་ར། ད་དེ་སོ་སོའི་བསམ་ཚུལ་རང་རེད། དེ་ལས་ང་ཚོས་ལན་འགྲིག་དང་མ་འགྲིག་ལ་ནི་མཐའ་གཅིག་ཏུ་ཞུ་ཡས་དེ་ས་མ་རེད། ཨོ་དེ་འདྲ་རེད། ལགས་སོ། ཨ་ནི་དེ་ཡག་པོ་བྱུང་། ད་དེ་ལས་ཀྱི་བག་ཆགས་དང་ད་རང་དབང་དང་འབྲེལ་ཕྱིར་བ། ད་དེ་ནས་ང་ཚོ་མུ་མཐུད་བྱས་ད་ཨ་ནི་ད་ད་ལྟ་འཇུག་པའི་གི་རྩ་བ་ལ་ཕར་བཅར་ཕྱིར་བ། ད་རྩ་བ་རང་ལ་མ་བཅར་ན་ད་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་བཞག་རྒྱུ་དང་འབྲེལ་བྱས་ཡང་དམིགས་སུ་བཀར་གྱི་དྲི་བ་དེ་འདྲ་ཡོད་པ་ཡིན་ན། ད་ལྟའི་ཆ་ལ་ང་ཚོ་ད་ལྟ་འདི་འགྲོ་དང་འགྲོ་བཞིན་པ་རེད། འདི་ད་ལྟ་ངས་འདི་ཅིག་སྟོན་ན། རྣམ་པ་ལྷན་རྒྱས་ཚོ་འདི་གཟིགས་ཀྱི་ཡོད་ན། འདི་ད་ལྟ་ང་ཚོ་འདི་སེམས་ཙམ་པའི་ལུགས་བྱེ་བྲག་ཏུ་དགག་པ། འདི་གི་ས་བཅད་འདི་ངས་ཅིག་མར་བཀོད་བཞག་པ་ཡིན་ར། ཨ་ནི་འདི་ད་ལྟའི་ཆ་ལ་ང་ཚོ་འདས་པ་དེ་སླེབས་ཡོད་རེད། ད་ལྟ་འདས་པ་ལ་ནུས་པ་རང་བཞིན་གྱིས་གྲུབ་པ་བཀག་པ་ལ་བྱས་ད་ལྟ་འདི་ཅིག་འདུག་ཨ་ནི་འདིའི་བར་དུ་སླེབས་བསྡད་ཡོད་རེད། ཤོག་གྲངས་ད་ལྟ་ང་ཚོའི་དཔེ་ཆ་གཞིར་བཞག་བྱས་པ་ཡིན་ན་324་བར་དུ་རེད་བ། འདི་སྤྱིར་བཏང་ད་ལྟ་ས་བཅད་དེ་འགོ་བཙུགས་ས་དེ། ལའོ་ལའོ། ཧེ་ལོ། སུ་ཡིན་ན་དེ་རྣམ་རྒྱལ་ལགས་ཡིན་ན། ཨ་ལས་ཧོ། དེ་ད་ལ་རག་པ་ལ་སྐབས་རེ་ག་རེ་འཁྲུག་པོ་འདུག་ལབ་ན་ང་ཚོ་འདི། ད་ལྟ། ལའོ་གསུངས་དང་། ཕྱོགས་སྔ་དང་ཡ། འདི་ཕྱོགས་སྔ་གིས་ག་རེ་གསུང་གི་ཡོད་པ་བྱས། ཡང་དབུ་མ་གིས་ཕར་ལན་ག་རེ་རྒྱག་གི་ཡོད་པ། སྐབས་རེ་ཡང་ཚིགས་བཅད་འདི་ང་ཚོ་བྲིས་རོགས་འདི་འཁྲུག་འགྲོ་འདུག་སྐབས་རེ་ཡང་། ཨ་ལས་ལགས་སོ། འདི་དཔེ་མཚོན་འདྲ་བྱས་ན། ང་ཚོ་ད་དབུ་མ་འཇུག་པ་འདུག་བཞིན་ཀློག་རོགས། ཚིགས་བཅད་ཅིག་ཡོད་ན་ད་འདི་སུས་གསུང་གི་ཡོད་མེད་སྐབས་རེ་ང་ཚོ་འཁྲུག་འགྲོ་འདུག་བ། འདི་སེམས་ཙམ་པའི་གི་འདོད་ཚུལ་ཡིན་ཡང་། ད་འདི་ལ་ཡ་ད་ལྟ་དཔལ་ལྡན་ཟླ་བའི་ཕྱོགས་ཀྱི་ཡ་དགག་པ་ཡིན། ད་འདི་ཞིབ་ཚགས་པོ་ཞུ་ལྟ་འོ་འདུག་བ། འོ་སྐབས་རེ་ཡ་འོ་འདི་འཁྲུག་འགྲོ་འདུག་གང་ཞིག་འདི་ང་ལ་འཁྲུག་འགྲོ་འདུག་འདི། མང་ཆེ་འདི་ག་འདྲས་ཤེས་ཀྱི་ལབ་པ་ཡིན་ན་ཕྱོགས་སྔ་གི་འདོད་པ་ཡིན་ན་རོ། ཁོ་རང་ཚོ་གི་འདོད་པ་འདི་བཀོད་ཚར་བའི་རྗེས་ལ་ད་ལྟ་འདི་ཅིག་བཀོད་ཀྱི་རེད། ཞེ་ན་ལབ་ནས་བཀོད་ཀྱི་རེད། གལ་སྲིད་དེ་འདྲས་ཅིག་ལབ་པ་ཡིན་ན་དེ་འདྲས་ཞེ་ན་རོ། ད་འདི་ངས་དཔེ་མཚོན་ཅིག་དེ་ན་ད་ལྟ་འཚོལ་བ་རོ། ལའོ་ད་འདི་ལ་ཅིག་གཟིགས་གནང་དང་རོ། ད་ལྟ་འདི་ང་ཚོ་ཉེ་ཆར་རང་འགྲོ་ཚར་ས་རེད། ལའོ་འདི་སི་ཀི་རིན་འདི་གཟིགས་ཀྱི་ཡོད་ན་འདི་འཇུག་པའི་དཔེ་ཆ་དེ་རང་རེད་རོ། དགོངས་པ་རབ་གསལ། ཨ་ནི་ད་ལྟ་འདི་ནང་ལོགས་ནས་ད་འདི་དུ་སྐྲ་ཤད་མཐོང་བའི་དཔེ་དགག་པ་ནི་ལབ་ནས་འདི་ཞིག་འདུག་འོ་ན་རབ་རིབ་ཅན་གྱི་ཡོད་པ་མ་ཡིན་པའི་སྐྲ་ཤད་ལ་སོགས་པ་དམིགས་པའི་ཕྱིར། ཕྱི་རོལ་མེད་ཀྱང་རྣམ་པར་ཤེས་པ་རང་བཞིན་གྱིས་ཡོད་པ་ཡིན་ནོ་ཞེ་ན། ཞེ་ན་ལབ་ཡ་ཅིག་འདུག་ད་འདི་རེད་རེད། ད་འདི་ཡང་གཉིས་ཀའི་ལ་བྱ་ཡ་ཏུ་མི་འདུག་འདིའི་འོག་ལ་ཡང་ཞེ་ན་ལབ་ནས་གཞན་པ་ཅིག་སླེབས་ཀྱི་འདུག་ཡིན་པ་ཡིན་ན་འདི་འདྲའི་འདྲ་ཅིག་ད་གང་ལྟར་ཡིན་རེད་རེད། ད་འདི་སྐབས་རེ་སྐབས་རེ་ང་ཚོ་གི་ཕྱོགས་སྔ་དང་རང་ལུགས་འདི་དབྱེ་བ་ཕྱེ་མ་ཐུབ་བྱས། ཨ་ནི་ཤོག་གྲངས་གཅིག་གཉིས་ཀློག་རོགས། ད་འདི་ཨ་ལས་ད་འདི་ང་རང་ཚོ་རང་གི་ད་ང་རང་ཚོ་ལབ་ན་མི་འདུག་སློབ་དཔོན་ཟླ་བ་གྲགས་པའི་འདོད་པ་ཡིན་ས་རེད་བསམ་བྱས་ཀློག་རོགས། ཨ་ནི་རྗེས་ལ་ལྟ་ཡོང་དུས་སེམས་ཙམ་པའི་འདོད་པ་རེད་དོ། འདི་ཡིན་ཙང་། འདི་ཡིན་ཙང་སྐབས་རེ་སྐབས་རེ་ད་ལྟ་ཞེ་ན་ལབ་ཡ་ཅིག་ལོགས་སུ་བརྗོད་ཡོད་ན་རེད་ད། ཨ་ནི་འདི་ཕྱོགས་སྔ་ཡིན་པ་རེད་ཅིག་ད་མང་པོ་ཅིག་སེམས་ཡོང་གི་འདུག་ར། ང་རང་ཉམས་མྱོང་གཞིར་བཞག་བྱས་ན། གཞན་པ་ཡང་ དེ་ནས་ལྟ་ན་ཡང་ཧ་གོ་འདུག་དཔེར་ན་ཆ་བཞག་ན་འདི་ནང་ལོགས་ནང་དོན་རང་ལ་བལྟས་པ་ཡིན་ན་རེད་ད། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་དེ་ལ་ཕྱི་རོལ་མེད་ཀྱང་རྣམ་པར་ཤེས་པ་རང་བཞིན་གྱིས་ཡོད་པ་ཡིན་ནོ་ལབ་ཅིག་དེ་འདྲའི་ད་བཤད་མཁན་དེ་དབུ་མ་པ་ཡིན་གྱི་མ་རེད་བ། ད་གལ་སྲིད་ནང་དོན་ནས་གསལ་གྱི་མེད་པ་ཡིན་ན་ད་སྐབས་རེ་སྐབས་རེ་ག་ལབ་དགོས་རེད། སེམས་ཙམ་པའི་གི་ད་ལུགས་ཡིན་པ་དེ་བཤད་ན་ལབ་ཅིག་དེ་འདྲའི་སྐྱོ་སྐྱོ་དེ་འདྲའི་ཡོང་གི་འདུག་དེ་བ་ནས་ཕལ་ཆེར་གསལ་ངེས་རོ་བྱེད་ཀྱི་འདུག་ད་དེ་དེ་འདྲའི་གསལ་བོ་མེད་རྒྱུ་གི་གལ་སྲིད་དཔེ་མཚོན་དེ་འདྲའི་གལ་སྲིད་རྣམ་རྒྱལ་ལགས་ད་ལྟ་དྲན་གྱི་མེད་ན་རེད་ད། དཔེ་ཆ་ནང་རྙེད་པ་ཡིན་ན་ཅིག་བཀོད་ང་ཚོ་ལ་གསུང་ཐུབ་ན་ཡང་ང་ཚོ་འདི་གང་ལྟ་ཡ་ཡོད་ར། དེ་ག་འདུག་ལབ་ན་རག་པ་ལ་ད་འདི་འདྲ་བོ་བྱས་ན་ཡང་དེ་གསལ་བོ་རེད་ཞུ་བ། སྐྲ་ཤད་མཐོང་བའི་དཔེ་དགག་པ་ལབ་ནས་བྲིས་འདུག་བ། རེད་རེད་རེད། ལགས་འོང་ལགས། འདི་གང་ཁོ་ར་འདི་ནང་ལོགས་ཤེས་ནང་ལོགས་ལ་ཡང་སྐྲ་ཤད་མཐོང་བའི་དཔེ་དགག་པ་ལབ་ནས་འདི་གི་ཡང་ད་ཨོ་ཨ་ལོ་ད་རང་ལུགས་ཀྱི་སེམས་ཙམ་པ་ལ་ཡང་དབུ་མ་གི་སེམས་ཙམ་པ་ལ་ཡང་ཨ་ནི་རེད་རེད། བཀག་གི་ཡོད་པ་ཅིག་གསལ་པོ་འདུག་ཡིན་ནའི་གལ་སྲིད་རྩ་བ་ཁོ་ར་ང་ཚོ་ཡིན་ཤག་ཤག་འགྲོ་བ་ཡིན་ན་རྩ་བ་གཅིག་པུ་གཅིག་ག་ལ་འགྲོ་བ་ཡིན་ན་རེད་བ། ཨ་ལས་ལས་ཧོ། ཨོ་ཨ་ནི་ཡང་འདི་ཁག་པོ་ཆགས་ས་རེད། ད་དཔེར་ན་ཆ་བཞག་ན་རེད་ད། རྩ་བ་གཅིག་པུ་གཅིག་ཨོ། རེད་རེད། ད་ད་ལྟ་ད་རྩ་བ་དེ་འདྲ་རུ་ཅིག་ཕྱིན་པ་ཡིན་ན། ད་དེ་སྤྱི་བཏང་ས་བཅད་ནས་ད་སྲིད་ཀྱི་རེད་ད་ར། ཡིན་ན་ད་དཔེར་ན་ཆ་དེ་འདྲ་རུ་ཅིག་ན་ར། དེ་ཕྱིར་ཨོ། ད་རྩ་བ་ལས་སླ་པོ་ཞིག་འདུག་ད་འདི་དེ་རྩ་བ་ཁག་པོ་རེད་ཤག་ད་ལྟ་རབ་དགའ་ལགས་གསུང་ཡས་འདི་ལས་སླ་ཅིག་ང་ཚོ་མདང་དགོང་ཚིགས་བཅད་དང་པོ་བྱས་པ་ཨ་ལས་ལས་འདི་ག་ཨོ། རང་འདི་ཤོག་གྲངས་ག་ཚོད་ཡིན་ན། ཤོག་གྲངས་འདི་320་ཡིན་པ་འདྲ་ལ། ཨ་ལས་ལས་ལ་ཨོ། རེད་རེད་རེད་རེད། ཨོ་འདི། ཨོ་འདི། གོང་གི་ཚིག་རྐང་གསུམ་འདི་སེམས་ཙམ་པའི་གི་ལྡོག་པ་བྱས། ཨ་ནི་རེད་རེད་འོག་གི་ཚིག་རྐང་གཅིག་ནུས་མེད། ནུས་ཏེ་མེད་པས་འདི་ནི་གྲུབ་མ་ཡིན་ཟེར་འདི་ཨ་ནི་སློབ་དཔོན་གྱི་ལན། རེད་བ་ལའོ། གསུང་ཡས་ཅིག་འདུག་བ་ལ། ད་དེ་རེད་རེད་རེད། ད་རང་རེད། དེ་ཡིན་ན་ད་ཡང་དེ་ས་བཅད་བཏང་ཡོང་དུས་རོ་ཡང་དཔེ་གསལ་པོ་ཆགས་ཀྱི་འདུག་དང་པོ་གཞན་ལུགས་བརྗོད་པ་ལབ་ཚར་དོ། གཞན་ལུགས་བརྗོད་པ་ལབ་ཚར་དེ་ཡང་སྐབས་རེ་ད་དེ་འདྲ་རེད་ཤག་སྐབས་རེ་རེ་ས་བཅད་རང་གི་ཅིག་མཚན་ལ་བལྟ་ཡོང་དུས་རོ། ཨ་ནི་གཞན་ལུགས་བརྗོད་པ་ལབ་ན་ད་ཕལ་ཆེར་འདི་ན་བཤད་བཤད་རྒྱུ་དེ་གཞན་ལུགས་གཞི་བཞག་བྱས་ནས་གསུང་དགོས་པ་རོ། ཨ་ནི་དེ་བ་ནས་ཅིག་གོ་ནས་ད་ཡིན་ན་སྐབས་རེ་སྐབས་རེ་ཡང་ཅིག་གསལ་པོ་མེད་མཁན་དེ་འདྲ་ཡོད་སྲིད་ཀྱི་རེད། ཡང་དེ་བདེན་པ་རེད། དངོས་གནས་རེད། རྣམ་རྒྱལ་ལགས་གསུངས་པ་ནང་བཞིན། ཡིན་པས་ད་ད་ལྟ་དེ་ལ་གཟིགས་པ་ཡིན་ན་གསལ་པོ་ཡོད་མེད་ཅིག་གཟིགས་དང་རོ། རྣམ་རྒྱལ་ལགས། དཔེར་བྱས་ན་གང་ཕྱིར་མཐོང་བ་དག་ལ་བློ་ནུས་ནི། དམིགས་མེད་དེ་ཕྱིར་དེ་ལ་བློ་མི་འགྱུར། ཤེས་བྱ་ཡུལ་དངོས་བྲལ་བས་མིན་ཞེ་ན་ལ་ད་འདི་གསུངས་འདུག་ནུས་ཏེ་མེད་པས་དེ་ནི་གྲུབ་མ་ཡིན་ལ། ད་གལ་སྲིད་ཚིགས་བཅད་འདི་རང་ལ་བལྟས་པ་ཡིན་ན་ད་དེ་ནང་ལ་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་འདི་ན་ཕྱོགས་སྔ་གི་འདོད་པ་ཙམ་མ་ཡིན་པར་ཕྱོགས་སྔ་གི་འདོད་པ་འདི་སྔོན་ལ་བཀོད། ཨ་ནི་འདི་དགག་པའི་ཨ་ནི་ལན་འདི་འོག་དེ་ལ་གསུངས་འདུག་ཚིག་རྐང་བཞི་པ་འདི། ནུས་ཏེ་མེད་པས་དེ་ནི་གྲུབ་མ་ཡིན་ལབ་ནས་གསུངས་འདུག་དེ་ཡིན་དུས་རྣམ་རྒྱལ་ལགས་ད་རྣམ་རྒྱལ་ལགས་གཅིག་པུ་དུ་མ་རེད། ང་ཚོ་ཚང་མ་འདི་ག་བསམ་བཏང་དགོས་ཡ་ཆེ་ར། འདི་ད་ལྟ་རྩ་བ་འདི་ལ་ལྟ་ཡོང་དུས་ཨ་ནི་དེ་འདྲའི་གི་གོ་བ་ཅིག་སླེབས་ཀྱི་ཡོད་ན་ར། རྩ་བ་འདི་ལ་ཅིག་མ་མཐའ་ནས་ཚིག་འགྲེལ་འདྲ་བོ་ཅིག་ཐེབས་ཀྱི་ཡོད་ན། འདི་ཅིག་དགོངས་པ་བཞེས་ན་ག་འདྲ་ཡོད་ན། ད་སྤྱིར་བཏང་གི་གཞན་ལ་གཞན་ལ་ཟེར་ཡ་དེ་དེ་ཡིན་ཟེར་བ། གལ་སྲིད་ཕར་ཕྱོགས་ཀྱིས་ལབ་པ་ཡིན་ན་ཟེར། ད་ང་ཚོ་ཞེ་ས་མ་སོང་ཟེར། ཕར་ཕྱོགས་ཀྱིས་ལབ་པ་ཡིན་ན་ཟེར་དུས་ད་དེ་ད་ཕྱོགས་སྔ་གི་ད་འདོད་པ་ཆགས་འགྲོ་གི་རེད་བ། རེད་རེད་རེད། ཁོས་ཀྱིས་ལབ་པ་ཡིན་ན་ཟེར་ན་ལབ་པ། ད་ག་རང་། ད་གཞན་ལ་གཞན་ལ་དེ་ང་ཚོ་འདི་གོ་བ་ལེན་དགོས་དགོས་ས་རེད། ལབ་པ་ཡིན་ན་ཟེར་བ་ད། རེད་རེད་རེད། ད་ག་རང་། ཚིག་གི་ད་ཆོས་ཚོགས་ཀྱི་ཆོས་ཚིག་གི་ཐོག་ནས་ད་གཞན་ལ་སོང་བ་ད་ང་ཚོ་ཡིན་ན་ཁོས་འདི་ལབ་པ་ཡིན་ན་ཨ་ནི་ལན་འདི་རྒྱག་དགོས་རེད་ལབ་ཡ། རེད་རེད་རེད། ད་ག་རང་། ཁོས་འདི་ལབ་པ་ཡིན་ན་ངས་ལན་འདི་རྒྱག་དགོས། ད་འདི་ཚིག་འགྲོ་དགོས་ཟེར་བ། རེད་རེད་རེད། དེ་བྱེད་དུས་ཙམ་ནས་ལབ་པ་ཡིན་ན་ལབ་དུས་ཙམ་ནས་འདི་ཚིག་གང་གི་ཚིག་གསུམ་པོ་དེ་གསུམ་ཆ་ཨ་ནི་ཕར་ཕྱོགས་ག་ཟེར་རེད། འདི་ཨ་པོ་སི་གི་ཨོ་པོ་ནེན་གྱིས་ལབ་པ་དེ་ང་ཚོས་གཏན་འཁེལ་འདུག་རེད་རེད། དེ་ནས་དཔོག་ཐུབ་རེད། དེ་ནས་བྱས་པ་ཡིན་ན་འདི་ལབ་པ་ཡིན་ན་ཨ་ནི་ད་འདིའི་ལན་འདི་ག་རེ་ལབ་ཟེར་ན་འདི་གི་ཤོད་ཀྱི་ཚིག་འདི་ནས་ཨ་ནི་ཕལ་ཆེར་འདོན་གི་མེད་འགྲོ་བསམ་སོང་། རེད་རེད། དེ་ཡིན་ཙང་དཔེར་ན་ཆ་བཞག་ན་ད་ལྟ་སྐབས་རེ་སྐབས་རེ་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། དེ་འདྲ་ཡོང་གི་འདུག་ད་ལྟ་སློབ་དཔོན་ཟླ་བ་གྲགས་པས་ཀྱིས་ཨ་ནི་ཕྱོགས་སྔ་གི་འདོད་ཚུལ་དུ་བཀོད་རེད་བ། གལ་སྲིད་ཕྱོགས་སྔ་སེམས་ཙམ་པ་དེ་གིས་ཨ་ནི་ཁོ་རང་ཚོ་གིས་དེ་འདྲའི་ཅིག་གསུང་གི་ཡོད་ན། ཕྱི་དོན་མེད་པ། ཨ་ནི་རྣམ་ཤེས་བདེན་གྲུབ་ཏུ་འདོད་པའི་ལུགས་ཀྱི་ཁོང་ཚོས་དེ་འདྲ་གསུང་གི་ཡོད་པ་ཡིན་ན། ཨ་ནི་དེ་ལ་ཨ་ནི་འདི་གསུངས་པ་མ་ཟད་གལ་སྲིད་རྨི་ལམ་གྱི་དཔེ་སྦྱར་བྱས་དེ་འདྲ་གསུང་གི་ཡོད་པ་ཡིན་ན། ཨ་ནི་དེ་ལ་སློབ་དཔོན་ཟླ་བ་གྲགས་པའི་གི་ལན་འདི་བསྐྱོན་གྱི་རེད་བ། འདི་བསྐྱོན་ཡོང་དུས་ཡང་སྐབས་རེ་སྐབས་རེ་ཡང་དེ་འདྲས་ཡོང་གི་རེད། འདི་ལན་བསྐྱོན་པ་དེ་ལ་སྐྱོན་སྤོང་གི་ལན་ཅིག་ཡང་སེམས་ཙམ་པའི་གི་ཚུལ་ནས་ཚུར་གསུངས་བྱས་རེད་བ། གལ་སྲིད་དབུ་མ་པས་ཀྱི་ཕར་ལན་འདི་བརྒྱབ་ན་ཁོ་རང་ཚོ་གི་དབུ་མ་པ་ལ་ལན་དེ་འདྲའི་ཚུར་རྒྱག་གི་རེད་ལབ་བྱས་ཡང་དེ་འདྲའི་བཀོད་ཀྱི་རེད་བ། ཨ་ནི་དེ་ལ་ཕར་ཡང་ཅིག་དབུ་མ་པའི་ལུགས་ནས་ཕར་ཡང་ཅིག་སྐྱོན་ཅིག་འཕེན་བྱས་རེད་བ། གནོད་པ་ཅིག་འཕེན་བྱས་དེ་འདྲའི་ཡོང་དུས་ཕར་ཚུར་གཅིག་གིས་གཅིག་ལ་དྲི་བ་དྲིས་ལན་ལ་མི་འདུག་རྩོད་སྤོང་བྱེད་རྒྱུ་དེ་འདྲའི་རིམ་པ་གཉིས་གསུམ་ཡོང་གི་འདུག་སྐབས་རེ་སྐབས་རེ། ཡིན་པ་ཡིན་ན་འདི་ན་ག་རེ་གསལ་གྱི་རེད་ལབ་པ་ཡིན་ན། གལ་སྲིད་སེམས་ཙམ་པ་གཅིག་གིས་དཔེ་ཆ་བྲིས་པ་ཡིན་ན། དབུ་མ་པ་དེ་ཕྱོགས་སྔ་ལ་བཞག་གི་རེད་བ། དབུ་མ་པ་དེ་ཕར་ཨོ་པོ་ནེན་ལ་བཞག་སེམས་ཙམ་པའི་ལུགས་དེ་ད་སོ་སོ་གི་པྲོ་པོ་ནེན་ལབ་ན་མི་འདུག་རང་གི་ལུགས་ཡིན་པའི་ཚུལ་བྱས་ནས་གསུང་གི་རེད་བ། དེ་ཡིན་ཙང་དེ་འདྲའི་གསུངས་པ་མ་ཡིན་པ་དབུ་མ་པ་དེ་རང་ལུགས་ཡིན་པ་དེ་ག་བ་ནས་གསལ་ལབ་ན། ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན་བྱས་བྱས་ཁོ་རང་ཚོ་གིས་དེ་འདྲའི་ལབ་པ་ཡིན་ན། ནི་ལན་དེ་འདྲའི་རྒྱག་དགོས་རེད་ལབ་པ། དེ་འདྲའི་ལབ་པ་དེ་གསལ་བོ་གསལ་བོ་ཐོན་གྱི་འདུག་བསམ་གྱི་འདུག་ངས་བསམ་ན། ངས་ད་ལྟ་དཔེ་ཆ་དེ་ཀློག་པ་གཞི་བཞག་བྱས་ན། དེ་ཡིན་ཙང་དེ་ནས་ཕྱོགས་སྔ་སུ་ཡིན་མིན་ར་ཨོ་པོ་ནེན་སུ་ཡིན་མིན་དེ་ཕལ་ཆེར་གསལ་གྱི་ཡོད་ཀྱི་རེད་དྲན་གྱི་འདུག་ངས་བསམ་ན། ཡིན་པ་ཡིན་ན་ད་ག་ལ་གང་འཚམ་ནང་དོན་རོ་ཅིག་ར་སེམས་ཙམ་པའི་གི་འདོད་ཚུལ་དེ་འདྲ་རེད་ལབ་ཅིག་ཅིག་སོ་སོའི་བློ་ལ་ཅིག་ག་ལ་གང་འཚམ་ཅིག་ཤར་ན། ཨ་ནི་རང་བཞིན་གྱིས་ཅིག་ཀློག་ཡོང་དུས་ཁོ་རང་ནས་ཧ་གོ་ར། ཕྱོགས་སྔ་ག་འདི་ཡིན། དབུ་མ་པ་ག་འདི་ཡིན་ར། ད་ག་རང་ནས་ཅིག་གསལ་ཡོང་གི་ར། དེ་འདྲའི་འདྲ་ཅིག་ཡིན་གྱི་རེད། ད་གཞན་པ་དེ་འདྲ་ངས་ཞུ་ཐུབ་མི་འདུག་ཡ་ར་པ་ལ་ཡ་འདི་ཅིག་ག་འདུག་ལབ་ན། ད་མང་ཆེ་ཡང་འདོད་ཚུལ་གཅིག་པ་ཡིན་པ་གང་ཞིག་ལ་ཡང་འདི་རང་བཞིན་གྱིས་གྲུབ་པ་ལབ་འདི། འདི་ག་ལ་ཡང་སྐབས་རེ་ཐུག་ཡོང་གི་འདུག་ཨ། དཔེར་ན་ཆ་བཞག་ན་ད་ལྟ་ཤེས་བྱ་ཡོད་དངོས་འབྲེལ་བའི་མིན་ཞེ་ན་ལབ་ན། ད་འདི་ག་རེ་གསུང་དགོས་ད། ང་ཚོ་དོན་ཚན་གསུམ་ཚིག་རྐང་གསུམ་པ་ཞིག་འདུག་ཨ། ཚིག་རྐང་གསུམ་པ་དེ་གི་དོན་དག་ག་རེ་ཟེར། ཤེས་བྱ་ཡོད་དངོས་འབྲེལ་བའི་མིན་ཞེ་ན་ཟེར་ལབ་ན། འདི་གོ་བ་ག་འདྲ་འགྲོ། རེད་རེད། ད་འདི་ཚིག་རྐང་གསུམ་པ་འདི་དང་པོ་དང་གཉིས་པ་མཉམ་དུ་སྦྱར་བྱས་གོ་བ་ལེན་ན་ཕལ་ཆེར་གོ་བ་ཡག་ག་ཐེག་གི་རེད་བ། འདིའི་ཐོག་ལ་དགོངས་ཚུལ་གསུང་གི་ཡོད་ན། ད་ལྟ་འདི་གང་ནས་མ་འདི་གསུངས་འདུག་བ། གང་ཕྱིར་མཐོང་བ་དག་ལ་བློ་ནུས་ནི་མི་མེད། ར་འདི་མཉམ་དུ་འཁྱེར་བ་ར། གང་ཕྱིར་མཐོང་བ་དག་ལ་བློ་ནུས་ནི་མི་མེད། དེ་ཕྱིར་དེ་ལ་བློ་མི་འགྱུར་ར། ཁོ་རང་ཚོ་ལ་ནི་དེ་འདྲའི་གི་བློ་དེ་སྐྱེ་གི་མ་རེད། ཤེས་བྱ་ཡོད་དངོས་འབྲེལ་བའི་མིན་ཞེ་ན་ལབ་ར། ད་འདི་སེམས་ཙམ་པའི་གི་སྔར་དབུ་མ་པའི་གི་སྐྱོན་འཕེན་རྒྱུ་དེ་ལ་ཁོ་ཚོས་སྐྱོན་སྤོང་གི་ལན་མཛད་དགོས་ར། འདི་ཡིན་ཙང་ད་ད་ལྟ་དེ་ལ་མཐོང་བ་ལབ་ཡ་དེ་ལ་རབ་རིབ་མེད་པ་ར། ཡུལ་གསལ་བོ་སྣང་ཐུབ་མཁན་གྱི་ད་དེ་འདྲའི་གི་ནུས་པ་ཡོད་མཁན་ཅིག་ལ་ལབ་དགོས་ར། དེ་འདྲའི་གི་ཨ་ནི་ནུས་པ་ཡོད་མཁན། ད་དེ་འདྲའི་གི་བློ་ཡོད་མཁན་ཅིག་ལ་ཨ་ནི་སྔར་ཨ་ནི་དེ་འདྲའི་གི་སྐྲ་ཤད་སྣང་ཡས་ཀྱི་བག་ཆགས་དེ་ཁོ་རང་ཚོ་རྒྱུད་ལ་མེད་ཙང་ར། དེ་འདྲའི་གི་བག་ཆགས་མེད་ན་བག་ཆགས་སྨིན་གྱི་མ་རེད། བག་ཆགས་མ་སྨིན་པ་དེ་གི་རྒྱུ་མཚན་གྱིས་ཁོ་རང་ཚོ་ལ་སྐྲ་ཤད་སྣང་བའི་ཨ་ནི་རྣམ་ཤེས་ཅིག་ཁོ་རང་ཚོ་རྒྱུད་ལ་སྐྱེ་གི་མ་རེད་ར། ཨ་ནི་དེ་ཡིན་ཙང་སྐྲ་ཤད་ཀྱི་སྣང་བ་དེ་སྐྱེ་མ་སྐྱེ་ར། སྐྲ་ཤད་སྣང་དང་མི་སྣང་དེ། ཕྱི་ལོགས་ལ་ཡུལ་ཅིག་ཡོད་པ་བྱས་ར། སྐྲ་ཤད་ཡོད་པ་བྱས། དེ་གི་ཨ་ནི་རྣམ་པ་བལྟས་བྱས་ཨ་ནི་དེ་འདྲའི་གི་སྐྲ་ཤད་ཀྱི་རྣམ་པ་ཅན་གྱི་བློ་སྐྱེ་དེ་འདྲའི་སྐད་ཆ་མ་རེད། དེ་ཡིན་ཙང་ཤེས་བྱ་ཡོད་དངོས་འབྲེལ་བའི་མིན་ཞེ་ན་ལབ་ཡོང་དུས་དེ་འདྲའི་གི་ད་ལྟ་དེ་ལ་གསུངས་འདུག་ཨ། ཤེས་བྱ་ལབ་ན་ད་ད་ལྟ་དེ་ལ་ཡོད་པ་དེ་སྐད་ཆ་མ་རེད། ཡུལ་ལབ་དགོས་ར། བློ་གི་རྟོགས་ཡས་ཀྱི་ཡུལ། དེ་འདྲའི་ཅིག་ད་ཤེས་བྱ་གི་ད་ན་མི་འདུག་ཡུལ་སྐྲ་ཤད་དེ་དངོས་པོ་ཡོད་པ་ལབ་ན་ད་ཡོད་པ་ཅིག་ལབ་དགོས་ར། ད་ཁོ་རང་ཚོ་ལ་དངོས་པོ་ཡོད་པ་ལབ་ན་ཡོད་པ་ཅིག་ར། དེ་འདྲའི་གི་སྐྲ་ཤད་དེ་ཡོད་པ་ཡོད་དང་མེད་ཀྱི་རྐྱེན་པས་བློ་དེ་སྐྱེ་མ་སྐྱེ་རྒྱུ་མཚན་དུ་འགྲོ་བ་མ་རེད་ར། སྐྲ་ཤད་ཡོད་མེད་སྐད་ཆ་ཡོད་མ་རེད་ར། སྐྲ་ཤད་དངོས་སུ་ཡོད་དང་མེད་སྐད་ཆ་ཡོད་མ་རེད། རང་གི་ཤེས་པའི་གི་སྟེང་ལ་སྐྲ་ཤད་མཐོང་ཡས་ཀྱི་བག་ཆགས་དེ་སྔོན་གྱི་ཡོད་དང་མེད། དེ་གི་རྐྱེན་པས་སྐྲ་ཤད་ཀྱི་རྣམ་པ་ཅན་གྱི་བློ་ཅིག་སྐྱེ་མ་སྐྱེ་དེ་གི་ཐག་ཆོད་ཀྱི་རེད་མ་གཏོགས། ཡུལ་སྐྲ་ཤད་ཡོད། ཨ་ནི་དེ་ནས་དེ་ལ་ཨ་ནི་རབ་རིབ་ཅན་གྱི་མིག་གིས་བལྟས་བྱས་ཨ་ནི་སྐྲ་ཤད་མཐོང་ཡས་དང་མ་མཐོང་ཡས་དེ་འདྲའི་གི་སྐད་ཆ་མ་རེད་ལབ་ར། ད་འདི་སྔར་གྱི་དབུ་མ་པའི་སྐྱོན་བཏང་རྒྱུ་དེ་དང་འབྲེལ་ཏེ་ཡོད་ད། ར། དེ་ཡང་ང་ཚོ་སྔར་གྱི་དབུ་མ་པའི་སྐྱོན་ག་རེ་ཡིན་མིན་ལ་བལྟ་ཡ་ར། ཡིན་ན་ད་ལྟ་འདི་འགྲེལ་པ་ལ་མ་གཟིགས་ན་ར། འདི་གསུངས་འདུག་གང་གི་ཕྱིར་རབ་རིབ་མེད་པར་ཡུལ་མཐོང་བ་དག་ལ། རབ་རིབ་མེད་པར་ཡུལ་མཐོང་བ་ལབ་ན་ཡུལ་གསལ་བོ་མཐོང་མཁན་ར། ཡུལ་གསལ་བོ་མཐོང་མཁན། རང་གི་བློ་ལ་སྐྱོན་མེད་མཁན་ལ་གོ་ར། བློ་ལ་རབ་རིབ་ཀྱི་སྐྱོན་མེད་མཁན། འཕྲལ་གྱི་འཁྲུལ་རྒྱུ་གི་བསླད་མེད་མཁན་ར། དེ་འདྲའི་གི་ཨ་ནི་རབ་རིབ་མེད་པར་ཡུལ་མཐོང་བ་དག་ལ་སྐྲ་ཤད་དུ་སྣང་བའི་བློ་ཡི་ནུས་པ་གི་བག་ཆགས་ལ། ད་ནུས་པའི་བག་ཆགས་ལབ་ན་སྔར་ད་ཀུན་གཞིའི་སྟེང་དུ་བག་ཆགས་བཞག་རྒྱུ་སྐད་ཆ་བཤད་དགོས་ར། དེ་འདྲའི་གི་བག་ཆགས་ཨ་ནི་མེད་པའི་རྐྱེན་གྱིས་བག་ཆགས་ནི་སྨིན་པ་མེད་པ། ད་ ད་དེ་འདྲའི་གི་བག་ཆགས་སྨིན་མ་ཡིན་པ་ད་བག་ཆགས་མེད་པ་དེ་མ་རེད། ཡིན་ན་བག་ཆགས་སྨིན་མ་ཡིན་པའི་རྐྱེན་གྱིས་རེད་བ། བག་ཆགས་མ་སྨིན་ན། ཨ་ནི་དེ་འདྲའི་གི་དེའི་ཕྱིར་རབ་རིབ་མེད་པ་དེ་ལ་ཨ་ནི་སྐྲ་ཤད་མཐོང་བའི་བློ་སྐྱེ་གི་མ་རེད་ཟེར་བ། བག་ཆགས་མ་སྨིན་ན་སྐྲ་ཤད་མཐོང་བའི་བློ་སྐྱེ་གི་མ་རེད། སྐྲ་ཤད་མཐོང་བའི་བློ་དེ་རང་གི་དུས་སྔ་མའི་གི་བག་ཆགས་ཀྱི་སྟོབས་ཀྱིས་སྐྱེ་རྒྱུ་ཅིག་རེད་ཟེར་བ། བག་ཆགས་སྨིན་པའི་སྟོབས་ཀྱིས་སྐྱེ་རྒྱུ་ཅིག་རེད། ད་དེ་ཡིན་ཙང་ང་ཚོས་སྐྲ་ཤད་མཐོང་མ་མཐོང་དེ་བག་ཆགས་སྨིན་མ་སྨིན་གྱིས་ཐག་ཆོད་ཀྱི་རེད་མ་གཏོགས། ཤེས་བྱ་སྐྲ་ཤད་དུ་ཡོད་པའི་དངོས་པོ་དང་བྲལ་བས་ལབ་ན་ཤེས་བྱ་སྐྲ་ཤད་དུ་ཡོད་པ་བྱས། འདི་ད་དབང་པོ་འདི་འཕྲད་མ་འཕྲད་རོ། ད་དབང་པོ་འདི་འཕྲད། རབ་རིབ་ཅན་གྱི་དབང་པོ་འཕྲད་བྱས་ཨ་ནི་སྐྲ་ཤད་སྣང་བའི་བློ་ཅིག་སྐྱེ་མ་སྐྱེ་དེའི་སྐད་ཆ་དེ་མ་རེད་ལབ་པ་རེད། ད་ཁོང་ཚོས་ལབ་ན་རོ། ཡུལ་དང་འབྲེལ་བ་ཡོད་མ་རེད། ཡུལ་ཅན་གྱི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་ཨ་ནི་སྐྲ་ཤད་སྣང་མ་སྣང་གི་བློ་དེ་སྐྱེ་གི་རེད་བསམ་གྱི་འདི་གསུང་གི་ཡོད་རེད་བ། ཁོང་ཚོས། ད་འདི་ངའི་གོ་བ་ལེན་སྟངས་འདི་འདྲ་ཅིག་ཡིན། འདི་ཐོག་ལ་རྣམ་པ་ལྷན་རྒྱས་ལ་གཞན་པ་དེ་འདྲས་གསུང་ རབ་དགའ་ལགས། ད་འདི་ནང་ལོགས་ལ་ད་ལྟ་ཤེས་བྱ་ལབ་དུས་ག་ལ་ཤེས་བྱ་སྐྱེ་ཡས་བརྗོད་རོགས། ཡང་འདི་ཤེས་བྱ་སྐྱེ་ཡས་འདི་ཕར་ཕྱོགས་ལ་ཡ་དངོས་པོ་ཅིག་སྐྲ་ཤད་ཅིག་མཐོང་ན་སྐྲ་ཤད་འཛིན་པའི་ཤེས་པ་ཅིག་སྐྱེ་གི་རེད་པས། ཀྱི་ཤེས་པ་དངོས་ནས་ཡོད་རེད་པས། ད་སེམས་ཙམ་པའི་ལུགས་གཞི་བཞག་བྱས་ན་སྐྲ་ཤད་ལ་ནི་དངོས་པོ་ཅིག་ཡོད་མ་རེད་ལབ་དགོས་རེད་བ། སྐྲ་ཤད་དངོས་པོ་ཡོད་མེད་དེ་ད་བྱེད་དོ་ཡོད་མ་རེད་ལབ་དགོས་རེད་བ། དེ་ཡིན་ཙང་ཤེས་བྱ་ཡུལ་དངོས་བྲལ་བའི་མིང་ཞེ་ན་ལ་ཤེས་བྱ་ཡོད་པ་དང་དེ་འདྲའི་གི་ཡུལ་ཡོད་པའི་དངོས་པོ་དང་བྲལ་བ་ཡིན་ན། ཡུལ་མེད་པ་ལབ་དགོས་རེད་བ། བྲལ་བ་ལབ་ན་ཡུལ་དེ་མེད་ན་ཡུལ་འཛིན་པའི་ཤེས་པ་དེ་སྐྱེ་གི་མ་རེད་བ། དེ་ཡིན་ཙང་སྐྲ་ཤད་རབ་རིབ་མེད་པའི་དེ་འདྲའི་རབ་རིབ་མེད་པའི་བློ་ལ་སྐྲ་ཤད་མ་སྣང་ཡ་དེ་ཡུལ་མེད་པའི་རྐྱེན་གྱིས་མ་སྣང་བ་མ་རེད་ཟེར་བ། ཡུལ་ཡོད་མེད་དེ་འབྲེལ་བ་ཡོད་མ་རེད། ད་མདོར་བསྡུས་ན། ཁོ་རང་ལ་དེ་འདྲའི་རྣམ་པ་སྐྲ་ཤད་རྣམ་པ་ཅན་གྱི་ཤེས་པ་དེ་སྐྱེ་ཡས་དེ། ཁོ་རང་གི་སྟེང་གི་སྐྲ་ཤད་སྣང་ཡས་ཀྱི་བག་ཆགས་ཅིག་ཡོད་ཙང་བག་ཆགས་སྨིན་པའི་སྟོབས་ཀྱིས་ཨ་ནི་སྐྲ་ཤད་རྣམ་པ་ཅན་གྱི་ཤེས་པ་ཅིག་སྐྱེས་རེད་ལབ་པ་རེད། ད་མདོར་བསྡུས་ན། ལགས་འོང་ལགས་འོང་། ད་ལྟ་འདི་ལ་ངེད་ཀྱིས་སྤྱིར་བཏང་ནས་ད་འདུག་བལྟས་ན་དཔེར་ན་ཆ་བཞག་ན་སྐྲ་ཤད་ལབ་ཡས་ཅིག་སྐྲ་ཤད་འཛག་སྣང་ལབ་ཡས་ཅིག་དེ་སྔ་ང་གོ་མྱོང་མེད་པ་བྱས་ཚིག་ཁོ་རང་། ད་ཕྱིས་སུ་ངེད་ཀྱིས་སྐྲ་ཤད་འཛག་སྣང་ལབ་ནི་ཚིག་འདི་གོ་ཧ་གོ། དེ་ཡིན་དུས་ཀ་ང་ལ་འདི་དང་འབྲེལ་བའི་གི་ཤེས་པ་ཅིག་སྐྱེ་གི་རེད་པས། ཅིག་ནོ་ཝིང་འདྲ་བོ་ཅིག་ནོ་ཝིང་ཡ་ད་འདི་གསར་བ་ཅིག་ཤེས་པ་ཡོད་པའི་སྙེམ་སྔར་མེད་པ་ཅིག་བྱས། ད་སྐྲ་ཤད་འཛག་སྣང་ཧ་གོ་ནས་ཡང་ཤེས་པ་གསར་བ་ཅིག་ད་སྐྲ་ཤད་འཛག་སྣང་ཧ་གོ་ནས་ལབ་ན་སྐྲ་ཤད་འཛག་སྣང་གི་ད་དེ་འདྲའི་ཅིག་རེད་ཤག་ལབ་ཅིག་སོ་སོ་རྒྱུད་ལ་ཅིག་བློ་ཅིག་ད་སྐྱེ་ཡ་ཡོད་རེད་བ། སྐྱེ་གི་རེད་བ། ཨོ་དེ་ད་སྐྱེ་ཆོག་གི་རེད་བ་ལགས། ལགས་སོ་ལགས་སོ། ཡ་ཡ་ལགས་སོ། ཨོ་ཡིན་ན་ད་ལྟ་དེ་ལ་ཡང་ལགས་རེད། ཨོ་ལགས་ལགས་གསུངས་དང་། ཨ་ལས་ད་ལྟ་དེ་ལ་ག་རེ་གསུངས་པ་རེད་པ་ལགས། ད་ལྟ་དེ་ལ་ཡང་དེ་འདྲའི་གི་བློ་སྐྱེ་མ་སྐྱེ་གསུང་གི་ཡོད་མ་རེད་ད། ད་ལྟ་དེ་ལ་ཅིག་མི་རབ་རིབ་ཅན་ན་ཚ་ཡོད་མཁན་དེ་ཚོ་ལ་ཅིག་སྐྲ་ཤད་སྣང་གི་འདུག་དེ་འདྲ་སྐྲ་ཤད་འཛག་སྣང་སྣང་བསྡད་ཡས་ཅིག་འདུག་དངོས་སུ་དེ་འདྲ་མེད་ན་ཡང་ཅིག་ཁོ་རང་ཚོ་ལ་སྣང་བསྡད་ཡས་ཅིག་འདུག་དེ་འདྲའི་གི་སྣང་བ་དེ་ག་འདྲས་སྐྱེ་གི་ཡོད་རེད་ལབ་དུས་ཁོ་རང་ཚོ་ལ་སྣང་ཡས་དེ་ཁོ་ཚོ་རབ་རིབ་ཡོད་མཁན་དེ་ཚོ་ལ་སྐྲ་ཤད་སྣང་བའི་བག་ཆགས་སད་པའི་སྟོབས་ཀྱིས་སྣང་བ་རེད་ལབ་པ་རེད། ད་སེམས་ཙམ་པས་ལབ་ན། དེ་ཡིན་ཙང་ཁོ་ཚོ་གིས་དེ་འདྲའི་སྣང་ངེས་མེད་དུ་ལབ་པ་རེད་མ་གཏོགས་སྤྱིར་བཏང་ང་ཚོས་ཅིག་རབ་རིབ་མེད་མཁན་གང་ཟག་ཡིན་ན་ཅིག་སྐྲ་ཤད་ལབ་ནས་ཐ་སྙད་བེད་སྤྱོད་བཏང་བློ་ནང་གོ་བ་ཆགས་ཡ་འདུག་བ། དེ་འདྲའི་སྣང་ངེས་ཡོད་རེད་ལབ་དུས་ཅིག་ང་ཚོས་ཨ་ལས་མི་དེ་འདྲ་ཅིག་ཡོད་ས་རེད་བསམ་གི་འདུག་ཡིན་ན་ང་རང་ཚོ་རང་ལ་ད་དེ་འདྲའི་སྐྲ་ཤད་ཟ་བ་སྣང་ངེས་ད་ཁ་ཤས་ཡོད་སྲིད་རེད་མ་མེད་ངེས་ཡོད་སྲིད་ར། དེའི་སྐད་ཆ་དེ་ཡིན་ས་མ་རེད། འོ་དེར་ད་ལྟ་ངས་ཅིག་ཞུ་བ་ཡིན་ན་གཙོ་བོ་འདི་འདི་ཡིན་ས་རེད་ལ་ཕྱི་དོན་འདི་སྐད་ཆ་འདི་ད་ལྟ་ངས་འདི་ག་རེ་ཟ་མདོ་སྡེ་པ་གི་དགོངས་པ་ལ་ཨ་ནི་སེམས་ཙམ་པའི་གི་མ་བཀག་ཡས་ཀྱི་ཟེར་བ་རེད་ག་རེ་ཟེར་བ་དེ་འདྲའི་འདྲ་པོ་ཅིག་གི་བཤད་བསྡད་ཀྱི་ཡོད་ས་རེད་བསམ་གྱི་འདུག་ལ། ད་ད་ལྟ་སྐྲ་ཤད། སེམས་ཙམ་པ་མ་རེད། མདོ་སྡེ་པ་གི་ཕྱི་དོན་ཡོད་ཚང་མ་ད་གང་ལྟར་མདོ་སྡེ་པ་གཅིག་པོ་མ་རེད། ད་ང་དཔེར་ན་ང་ཡིན་ང་རང་འདྲ་པོ་ཡིན་ན་ད་ལྟ་ཕྱི་དོན་ཡོད་པ་ཅིག་མཐོང་བསྡད་ཀྱི་འདུག་འོ་འདི་ནང་བཞིན་རེད། ཨ་ནི་སེམས་ཙམ་པ་ཟེར་ན་ཨ་ནི་འདི་ཕྱི་ལོགས་མཐོང་ཡ་འདི་འདྲ་གང་ཡང་ཡོད་མ་རེད། ཚང་མ་སེམས་ཀྱི་རེད་ཟེར་བྱས་བྱས་འདི་རྩོད་པ་ད་ག་རེ་ཟེར་དགོས་རེད། རྩོད་པ་རྒྱག་ཡས་ཀྱི་གཙོ་བོ་འདྲ་པོ་ཀོ་མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀྱི་དགོངས་པ་གིས་བྱས་ནས་ཡིན་པ་འདྲ་བསམ་གྱི་འདུག་ལ། ད་འདི་གཅིག་བྱས་ཡིན་ན་ཡང་ད་འདི་ལས་གཞན་པ་ད་ལྟ་ངས་སྐྲ་ཤད་ཟེར་ཡས་འདི། འདི་ཁྱེད་ཚོ་སྔ་མོ་ག་འདྲས་ཟེར་ནས་ཡོང་གི་ཡོད་ན། དེང་སང་ད་ལྟ་སྐྲ་ཤད་བྱེད་མཁན་ཡོད་ན། དཔེར་ན་ད་ལྟ་འདི་ འདི་མིག་གི་ནང་མཐོང་ཡ་འདི་ག་རེ་ཟ། ཁོ་ཚོས་དབྱིན་ཇི་གི་ནང་ལ་ག་རེ་ཟ། ཕློ་རི་ཟ་ག་རེ་ན་འདི། ཕློ་རེས་ལབ་ཕློ་རེ། འོ་འདི་དཔེར་ན་འདི་ང་ལ་ཡོད། དཔེར་ན་ད་ལྟ་མི་འདི་ཡར་ལོ་རྒན་འཁོགས་ཆགས་ཡོང་དུས་ཙམ་པ་མིག་གི་ནང་ལ་ཡར་རྡོག་རྡོག་འདྲ་པོ་ཅིག་རྡོག་རྡོག་ཟེར་ན་ཅིག་ད་ང་ཚོ་ཡིན་ན། རྡུལ་འདྲ་པོ་ཆུང་ཆུང་ཅིག་ཡོད་པ་ཡིན་ན་འདི་ཨ་ནི་མིག་གི་ཆུ་འདི་ནང་ལ་ཕར་ཚུར་འགྲོ་དུས་ཙམ་པ་ཨ་ནི་མིག་ལྟ་སྟངས་ལ་འདི་འགྱུར་གྱི་འདུག་ཨ། དཔེར་ན་ང་འདྲ་པོ་ཡིན་ན་འདི་ཚེ་མིག་ལྟ་སྟངས་ལ་རྦད་དེ་ཞེད་སྣང་མང་པོ་ཡོང་གི་འདུག་ཀོག་རོཆ་རྒྱུག་བསྡད་པའི་བཟོ་འདྲ་བོ། ཀོག་རོཆ་ཆེ་ཆུང་དེ་ག་ཙམ་མཐོང་གི་འདུག་ཡང་འདི་རྟག་པར་མཐོང་བསྡད་ཡོད་མ་རེད་ལ། ཁོ་ཟུར་ལྟ་སྟངས་ལ་དཔེར་འདི་ཅིག་ལྟ་དུས་ཙམ་པ་ཨ་འབུ་ཅིག་སླེབས་སོང་བསམ་ཡས་ཀྱི། རེད་འདི་ལ་རེད། ཟེར་གྱི་འདུག་ཨ་ལ། རེད་རེད་རེད། ད་ག་རང་ཡིན་ཟེར། འདི་ཁོ་ཚོ་དཔེ་སྐྲ་རང་ཟག་བྱས་སྐྲ་ཟག་བྱས་ད་ད་ལྟ་འདི་འདྲའི་སྐྲ་ཟག་མཐོང་མཁན་ཨ་ཡོད། ཁ་ཤས་ཡོད་ས་རེད་ད། ཀརྨ་ལགས། ཡིན་ན་དཔེ་ཞིག་འདི་དང་འབྲེལ་ཡོད་ས་རེད་ལའང་དེ་འདྲའི་འགྲོ་བྱས། ཨ་ནི་ད་རབ་རིབ་ཀྱི་ད་ཡོད་པ་རབ་རིབ་ཡོད་པ་ལབ་ན་ད་ཕལ་ཆེར་དེ་འདྲ་ཞིག་གོ་འོས་ཟེར་བ། ད་མིག་གི་དབང་པོ་དེ་ལ་རབ་རིབ་ཡོད་པ་བྱས། དེ་གི་རྐྱེན་པས་ད་ཅིག་རྣམ་པར་ཤེས་པ་ད་དེ་འདྲའི་འཁྲུལ་པ་དེ་འདྲའི་སྐྱེ་དེ་འདྲ་ཡོད་ཟེར་བ། འདི་ད་ཕལ་ཆེར་ད་རང་འདྲ་ཡིན་ན་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟ་ཤེས་བྱ་སྐྲ་ཤད་དུ་ཡོད་པའི་དངོས་པོ་དང་བྲལ་བ་ལ་ད་ལྟ་ཤེས་བྱ་དངོས་སུ་སྐྲ་ཤད་ཡོད་པ་བྱས་ཡོད་པ་དེ་ད་ཡང་ཕྱི་རོལ་དོན་དུ་ཡོད་དགོས་ཡོད་མེད་དེ་ཡང་རྩོད་པ་རྩོད་ཡ་ཡོད་ར། ཡིན་ན་ད་ཕྱི་རོལ་དོན་དུ་ཡོད་པའི་དབང་བཏང་ན་ད་སྐད་ཆ་བཤད་ཡ་རེད། ད་མདོ་སྡེ་པ་ཡིན་ན་ད་ད་རང་ཤེས་ཀྱི་རེད་བ། ཕྱི་དོན་བདེན་པར་གྲུབ་པའི་ཕྱི་དོན་བརྗོད་པ་བྱས་དེའི་གི་རྣམ་པ་དེ་དབང་པོ་ལ་གཏད། དེའི་རྣམ་པ་དབང་པོ་གཏད་པའི་སྟོབས་ཀྱིས་ཨ་ནི་དེ་འཛིན་གྱི་ཤེས་པ་ཅིག་སྐྱེ་ཡོང་གི་རེད། དེ་སྣང་བའི་ཤེས་པ་ཅིག་སྐྱེ་ཡོང་གི་རེད་བ། ཁོང་ཚོས་གི་ད་ཅིག་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་ལ་བྱས་གསུངས་ཡོང་དུས། ད་འགྲོ་སྟངས་ད་ག་རང་རེད་བ། ཕྱི་གི་གཟུགས་མེ་ཏོག་ལ་སོགས་པ་དེའི་གི་རྣམ་པ་དེ་མིག་གི་དབང་པོ་ལ་གཏད། ཨ་ནི་མིག་གི་དབང་པོ་དེ་གི་བདག་རྐྱེན་བྱས་པའི་སྟོབས་ཀྱིས་ཨ་ནི་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་ཅིག་སྐྱེ་གི་རེད་ཟེར་བ། མེ་ཏོག་གི་རྣམ་པ་ཅན་གྱི་མིག་གི་རྣམ་པར་ཤེས་པ་ཅིག་སྐྱེ་གི་རེད་ཟེར་ལབ་བྱས་ད་དེ་འདྲ་གསུང་གི་ཡོད་རེད་བ། འོ་ད་འདི་ལ་ཕལ་ཆེར་འདི་གི་ལན་ལ་ཡང་འགྲོ་གི་འདུག་རེད་བ། ཡིན་ན་ད་ལྟའི་ཆ་ལ་ང་ཚོ་ཡང་འདི་དགོངས་པ་བཞེས་པ་ད་དཔེར་བྱས་ན་ད་ལྟ་ཤེས་བྱ་ཡུལ་དངོས་བྲལ་བའི་མིང་གཞན་ན་ལབ་དུས་ད་འདི་སེམས་ཙམ་པའི་གི་ཚུར་ལན་ཅིག་རྒྱག་རེད་བ། ཤེས་བྱ་ཡོད་དམ་མེད་དེ་འདྲའི་གི་ཡུལ་སྐྲ་ཤད་ཡོད་དམ་མེད་ཀྱི་རྐྱེན་པས་ཨ་ནི་སྐྲ་ཤད་སྣང་བའི་ཨ་ནི་ཤེས་པ་ཅིག་ག་ལབ་རེད། སྐྱེ་མ་སྐྱེ་གི་སྐྱེ་མ་སྐྱེ་གི་ཁྱད་པར་བཟོས་པ་དེ་མ་རེད་ཟེར་བ། བློ་དེ་མི་སྐྱེ་བ་མིན་ནོ་ལབ་འདུག་བ། དེ་ལབ་དུས་དེ་བློ་སྐྱེ་མ་སྐྱེ་དེ་སྐྲ་ཤད་ཡུལ་ཡོད་མེད་དེ་ལ་རག་ལས་ཀྱི་མ་རེད། དེ་བག་ཆགས་སད་སྟོབས་ཀྱིས་སྐྱེས་པ་རེད་ལབ་རེད་བ། དེ་འདྲའི་གི་སྐྲ་ཤད་སྣང་བའི་བློ་དེ་སྐྱེ་ཡས་དེ་སྐྲ་ཤད་སྣང་བའི་ཤེས་པ་སྐྱེ་ཡས་དེ་མིག་གི་ཤེས་པ་སྐྱེ་ཡས་དེ། ད་དེ་ཁོང་ཚོ་གི་དེ་འདྲའི་ལབ་དགོས་ཡས་དེ་ག་རེ་ལ་ཐུག་རེད། ད་དེ་ལ་དགོངས་ཚུལ་གསུང་མཁན་ཡོད་ན་དེ་ང་ཚོས་ཡར་འཐེན་ན་ཡང་འགྲིག་གི་འདུག་ར། དེ་ལ་སློབ་དཔོན་ཟླ་བ་གྲགས་པས་ཕར་སྐྱོན་ག་རེ་འཕེན་ཡོད་རེད་ད། ཁོང་ཚོ་གི་དེ་འདྲའི་ལབ་དགོས་ཡས་དེ། ད་དེ་གནད་འགག་ཆེན་པོ་ཞིག་ཆགས་ཡོད་ཟེར། དེ་ང་ཚོས་ཡར་ཕྱིན་པ་ཡིན་ན་ར། ད་དེ་ཁོང་ཚོས་གི་ད་ལྟ་བག་ཆགས་སྨིན་མ་སྨིན་གཉིས་ལས་དོན་སྣང་གི་རྣམ་ཤེས་སྐྱེ་བ་དང་མི་སྐྱེ་བ་དགག་པ་ལབ་ར། ད་དེ་ཁོ་རང་ཚོས་གི་ད་ཅིག་བག་ཆགས་སྨིན་པ་དང་བག་ཆགས་མ་སྨིན་པའི་སྟོབས་ཀྱིས་ཨ་ནི་དེ་འདྲའི་གི་ད་དོན་སྣང་ཡུལ་སྣང་གི་རྣམ་ཤེས་ར། ད་ག་རེ་ཡིན་ན་སྐྲ་ཤད་ལ་སོགས་པ་ད་ཕྱི་དོན་མེད་ན་ཡང་ཅིག་བུམ་པ་སྣང་བའི་བློ་སྐྱེ་གི་འདུག་བུམ་པ་ཕྱི་རོལ་དོན་དུ་གྲུབ་མེད་ན་བུམ་པ་སྣང་བའི་བློ་སྐྱེ་གི་འདུག་དེ་ཚང་མ་ཁོང་ཚོས་གི་ད་ཅིག་བག་ཆགས་སྣང་བའི་སྟོབས་ཀྱིས་ཡིན་ལབ་ཀྱི་ཡོད་རེད། བག་ཆགས་སྨིན་པའི་སྟོབས་ཀྱིས་ཡིན་ལབ་ཀྱི་ཡོད་རེད། འོ་དེ་ཚོ་ཚང་མ་ཨ་ནི་ཁོ་རང་ཚོ་གི་ལུགས་ཀྱི་དེ་བརྗོད་དགོས་ཡས་དེ་ག་ལ་ཐུག་རེད་ལབ་ཡོང་དུས་ད་དེ་ཡར་དེད་པ་ཡིན་ན་རེད་ད། ད་ལྟ་འདི་ལ་ཐུག་གི་འདུག་ད་ལྟ། ད་ད་ལྟ་ཁོང་ཚོ་གི་ད་དེ་ང་ཚོ་ཡར་ག་རུ་ཏིས་འགྲོ་འདུག་ར། ཡིན་ན་དེ་ཡིན་གནད་འགག་ཆེན་པོ་ཡིན་གྱི་རེད་དྲན་གྱི་འདུག་ད་ལྟ་གཉིས་པ་སྐྲ་ཤད་མཐོང་བའི་དཔེ་དགག་པ་ལབ་ཞིག་འདུག་ད་སེམས་ཙམ་པའི་གི་ཕྱི་དོན་མེད། ཤེས་པ་བདེན་གྲུབ་ཡོད་པ་དེ་གི་དཔེ་ལ་ད་ཡུལ་མེད་ན་ཡང་ཤེས་པ་སྐྱེ་གི་འདུག་ལབ་ཡ་ཅིག་སྟོན་དགོས་རེད་ད་ར། ཁོང་ཚོ་གི་རྨི་ལམ་དཔེ་ལ་བཞག་ཡ་ད་རང་ར། རྨི་ལམ་གྱི་གླང་པོ་ཆེ་ལ་སོགས་པ་དེ་ཚོ་ཨ་ནི་ང་ཚོ་རྨི་ལམ་གྱི་ཤེས་པ་ལ་སྣང་གི་འདུག་བ་ཟེར་བ། འདི་རྨི་ལམ་གླང་པོ་ཆེ་ནི་ཡོད་མ་རེད་བ། འདི་འདྲའི་གི་གླང་པོ་ཆེ་ནི་ཡོད་མ་རེད་བ། དེ་མེད་ན་ཡང་ང་ཚོ་དེ་འཛིན་གྱི་ཤེས་པ་ཅིག་སྐྱེ་གི་འདུག་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་ད་ཤེས་པ་བདེན་གྲུབ་ཡོད་པ་ཆེ་རེད་བ། དེ་ཡོད་ཤག་བྱས། ཡིན་ན་ཤེས་པ་དེ་ལ་ཡུལ་སྣང་བ་དེ་ལ་ཡིན་གཅིག་མིན་གཅིག་ཕྱི་དོན་གྱི་ཡུལ་ཅིག་དགོས་མི་འདུག་ཟེར་བ། ཕྱི་རོལ་དོན་དུ་གྲུབ་པའི་ཡུལ་དགོས་མི་འདུག་དཔེ་བྱས་ན་རྨི་ལམ་ནང་བཞིན་རེད་བ། དཔེ་བཞག་རེད་བ་ཁོང་ཚོས། དེའི་ནང་བཞིན་གྱི་དཔེ་གཞན་པ་ཅིག་ཁོང་ཚོ་གི་སྐྲ་ཤད་བཞག་གོ་ར། སྐྲ་ཤད་ལ་སོགས་པ་ད་དེ་འདྲའི་གི་འཁྲུལ་སྣང་དེ་ཚོ་བཞག་གོ། སྐྲ་ཤད་སྣང་བའི་འཁྲུལ་སྣང་དེ་ཚོ་བཞག་གོ་ར། དེ་ཚོ་ཁོ་རང་ཚོ་གི་དེ་ལ་དོ། གཉིས་པ་སྐྲ་ཤད་ཀྱི་མཐོང་བའི་དཔེ་དགག་པ་ནི། འོ་ན་རབ་རིབ་ཅན་གྱི་ཡོད་པ་མ་ཡིན་པའི་སྐྲ་ཤད་ར། རབ་རིབ་ཅན་གྱི་ད་ཅིག་གང་ཟག་ད་བློ་ལ་ནི་མི་འདུག་གང་ཟག་དེ་འདྲའི་གི་ཡོད་པ་མ་ཡིན་པའི་སྐྲ་ཤད། སྐྲ་ཤད་ཡོད་མ་རེད་བ། སྐྲ་ཤད་མེད་པ་ཅིག་རེད་བ། དེ་ཡིན་ཙང་གལ་སྲིད་སྣང་ཡུལ་དེ་ཡོད་པ་ཡིན་ན་ང་ཚོ་འཁྲུལ་སྣང་འཁྲུལ་བ་མ་རེད་བ། སྣང་ཡུལ་ཡོད་པ་སྣང་ན་དེ་བློ་ག་ལབ་རེད། བློ་འཁྲུལ་བ་མ་ཡིན་པ་ཆགས་ཡོད་རེད་བ། མ་འཁྲུལ་བ་ཆགས་ཡོད་རེད་བ། ཡིན་ན་འདི་སྐྲ་ཤད་འདི་ཡོད་མ་རེད་དེ། ཨ་ནི་འདི་དམིགས་པའི་ཕྱིར། ཕྱི་རོལ་མེད་ཀྱང་རྣམ་པར་ཤེས་པ་རང་བཞིན་གྱིས་ཡོད་པ་ཡིན་ནོ། ལབ་བྱས་ད་འདི་གཞན་སྣང་ལབ་ནས་བཀོད་འདུག་གཞན་སྣང་བཀོད་ཡོང་དུས་ད་འདི་ག་ལབ་ལབ་ན་འདི་ཁོང་ཚོའི་ཕྱོགས་སྔ་གི་འདོད་ཚུལ་རེད་ད། རེད་བ། ཕར་ཕྱོགས་ཀྱི་འདོད་ཚུལ་དེ་རེད་དོ། ཡིན་ཙང་ཁོང་ཚོ་གིས་ལབ་ན་རབ་རིབ་ཅན་གྱི་འདི་འདྲའི་གི་རབ་རིབ་ཡོད་མཁན་གྱི་གང་ཟག་གིས་ཨ་ནི་ཡོད་པ་མ་ཡིན་པས། ད་སྐྲ་ཤད་དེ་མེད་ན་ཡང་དེ་འདྲའི་གི་སྐྲ་ཤད་ཡོད་པ་དམིགས་བྱས་རེད་བ། ཨ་ནི་སྐྲ་ཤད་སྣང་ཡོང་གི་ཡོད་དུས་སྐྲ་ཤད་སྣང་བའི་བློ་ཅིག་སྐྱེ་གི་ཡོད་ན། ཨ་ནི་དེ་འདྲའི་གི་སྐྲ་ཤད་དེ་ཕྱི་རོལ་དུ་ཡོད་མ་རེད་བ། མེད་ན་ཡང་རྣམ་པར་ཤེས་པ་རང་བཞིན་གྱིས་ཡོད་པ་ཅིག་ད་སྐྱེ་གི་འདུག་བ། སྐྱེ་ལབ་ན་འདུག་བ། སྐྲ་ཤད་མཐོང་བའི་རྣམ་པར་ཤེས་པ་ཅིག་འདུག་བ། དེ་ཡོད་པ་ནང་བཞིན་ང་ཚོའི་གི་སྐྲ་ཤད་མ་ཡིན་པའི་ཡུལ་ཐམས་ཅད་ད་ག་རང་ང་ཚོས་སྣང་ཆོག་གི་རེད་ཟེར་བ། ད་ག་ལབ་ན་ཁོང་ཚོས་འདི་ལབ་པ་རེད་བ། ཕར་ཕྱོགས་ལ་སེམས་ཙམ་པ་ལ་ཅིག་དྲི་བ་བཏང་ཡོང་དུས་ཨ་ནི་ཡུལ་མེད་ན་ཨ་ནི་ང་ཚོ་ལ་བུམ་པ་སྣང་ཡ་དེ་ག་འདྲ་སྣང་གི་རེད་ཟེར་བ། བུམ་པ་དང་ཀ་བ་ལ་སོགས་པ་དེ་ག་འདྲ་སྣང་གི་རེད། ཕྱི་དོན་མེད་པ་ཡིན་ན་དེ་ཚོ་ག་འདྲ་སྣང་གི་རེད་ལབ་ཡོང་དུས་ཁོང་ཚོས་སྐྲ་ཤད་དཔེ་བཞག་རེད་བ། དེ་ལབ་པ་ཡིན་ན་ཨ་ནི་དེ་ལ་ཕར་ད་ལྟ་སློབ་དཔོན་ཟླ་བ་གྲགས་པའི་གི་ད་ཅིག་སྐྱོན་བརྗོད་ཡོང་གི་ཡོད་རེད་བ། དབང་པོ་རབ་རིབ་བཅས་པའི་བློ་གང་གིས་རབ་རིབ་མཐུ་ལས་སྐྲ་རྣམས་གང་མཐོང་བ། དེ་བློ་ལ་ལྟོས་གཉིས་ཆར་བདེན་པ་སྟེ། དོན་གསལ་མཐོང་བ་གཉིས་ཀ་རྫུན་པ་ཡིན་ལབ་བྱས། ད་འདི་ག་རེ་ཞུ་དགོས་རེད། ད་འདི་ང་ཚོས་འགྲེལ་པ་འདིར་མར་ཀློག་ན་འགྲིག་གི་འདུག་ར། མིག་གི་དབང་པོ་རབ་རིབ་དང་བཅས་པ་ལ་བློ་གང་གིས་རབ་རིབ་ཀྱི་མཐུ་ལས་རབ་རིབ་ཡོད་པའི་རྐྱེན་གྱིས་སྐྲ་ཤད་གང་མཐོང་བ་ན་གང་ཟག་དེའི་བློ་ཡིས་མཐོང་བ་ལ་ལྟོས་ན་ནི། ཨ་ནི་སྐྲ་ཤད་མཐོང་བའི་མིག་ཤེས་དེ་ཡོད་རེད། ཨ་ནི་སྐྲ་ཤད་ཀྱི་རྣམ་པ་དེ་ཡང་སྐྲ་ཤད་སྣང་བའི་ཡུལ་གཉིས་ཆ་ཡང་ཡོད་པ་ཡིན་ལ། ཨ་ནི་དོན་གསལ་མཐོང་བ་ལབ་ན་རབ་རིབ་མེད་མཁན། རབ་རིབ་མེད་མཁན་ལྟར་ན་ཨ་ནི་སྐྲ་ཤད་མཐོང་གི་མ་རེད་ལ། མཐོང་བ་ལ་ལྟ་ན་སྐྲ་ཤད་དུ་སྣང་བ་དང་དེ་སྣང་བའི་ཤེས་པ་གཉིས་ཀ་ཡང་རྫུན་པ་སྟེ་མ་སྐྱེས་པ་ཡིན་ཏེ། སྣང་བ་ཙམ་གྱིས་ཡུལ་ཡང་མེད་པར་ཤེས་པ་ཡོད་པ་ངེས་པ་དཀའ་བའི་ཕྱིར་རོ། དེས་ན་དོན་མི་གསལ་བ་དེ་ངེས་པ། ད་དེ་འདྲའི་གསུངས། ཨ་ནི་དེ་ནས་འདི་སྒང་ལ་ཨ་ནི་ད་ལྟ་གནད་འགག་ཆེ་དེ་ཕལ་ཆེར་འདི་ཡིན་ས་རེད། གལ་ཏེ་ཤེས་བྱ་མེད་པར་བློ་ཡོད་ན་རེད་བ། ད་འདི་ཁོ་རང་ཚོ་ལ་ཅིག་སྐྱོན་འདི་འཕེན་རེད་བ། སྐྲ་དེ་ཡུལ་དང་མིག་ནི་རྗེས་འབྲེལ་བས། རབ་རིབ་མེད་ལ་ཡང་སྐྲ་ཤད་བློར་འགྱུར་ན། དེ་ལྟ་མ་ཡིན་དེ་ཕྱིར་དེ་ཡོད་མིན་རེད་བ། འདི་ཡིན་ཙང་གལ་སྲིད་རབ་རིབ་ཅན་ལ་ཨ་ནི་དེ་འདྲའི་གི་ཤེས་བྱ་སྐྲ་ཤད་མེད་པར། སྐྲ་ཤད་མེད་ན་ཡང་སྐྲ་ཤད་ཀྱི་རྣམ་པ་ཅན་གྱི་རང་བཞིན་གྱིས་གྲུབ་པའི་བློ་རེད་བ། ད་འདི་ཁོ་ཚོའི་བློ་སྐྱེ་བ་ཙམ་མ་རེད། ཁོ་ཚོའི་གི་ཤེས་པ་ཅིག་ལ་ཡོང་དུས་རང་བཞིན་གྱིས་གྲུབ་པ་འདི་ཁོ་རང་ཚོ་ལ་ཅིག་ཁོ་རང་ཚོ་གི་ཐུན་མོང་མ་ཡིན་པའི། ད་ཐུན་མོང་མ་ཡིན་མ་ལབ་ད་ཁོ་རང་ཚོ་གི་འདོད་ཚུལ་ད་ག་རང་རེད་བ། ཤེས་པ་རང་བཞིན་གྱིས་གྲུབ་པ་དེ། དེ་ཡིན་ཙང་དེ་འདྲའི་གི་ཡུལ་སྐྲ་ཤད་དེ་མེད་ན་ཡང་ཨ་ནི་སྐྲ་ཤད་ཀྱི་རྣམ་པ་ཅན་གྱི་རང་བཞིན་གྱིས་གྲུབ་པའི་བློ་སྐྱེ་བ་ཡིན་ན། རེད་བ། གང་དུ་རབ་རིབ་ཅན་གྱི་སྐྲ་ཤད་དེ་མཐོང་བའི་ཡུལ་དེར། མིག་ནི་རྗེས་སུ་འབྲེལ་བ་སྟེ། བལྟས་པས་རབ་རིབ་མེད་པ་ལ་ཡང་། ཨ་ནི་དེ་འདྲའི་གི་ཡུལ་མེད་པ་མཚུངས་ན་ཡང་རེད་བ། ད་ཡུལ་སྐྲ་ཤད་མེད་པ་དེ་མཚུངས་ཀྱི་རེད་བ། རབ་རིབ་ཡོད་ན་མེད་ན་རེད་ད། ཡུལ་སྐྲ་ཤད་མེད་པ་དེ་གཅིག་པ་རེད་བ། སྐྲ་ཤད་ནི་ཡོད་མ་རེད་བ། ཡིན་པ་ཡིན་ན། ཨ་ནི་གཅིག་ལ་སྐྲ་ཤད་སྣང་བ་དང་གཅིག་ལ་སྐྲ་ཤད་མ་སྣང་བ་དེ་རུང་གི་མ་རེད་ཟེར་བ། དེ་གང་ཡིན་ལབ་པ་ཡིན་ན། དེ་ནི་རང་བཞིན་གྱིས་གྲུབ་པའི་གཞན་ལས་སྐྱེ་ན། གཞན་ཉིན་མཚན་ཐམས་ཅད་ལས་ཨ་ནི་སྐྱེ་བ་འཕེན་པ་བཞིན་དུ་རེད་བ། དེ་སྔོན་ལ་ང་ཚོ་གཞན་སྐྱེ་དགག་ཡང་ད་རང་འཕེན་རེད་བ། གལ་སྲིད་གལ་ཏེ་ཨ་ནི་གཞན་ལ་བརྟེན་ནས་གལ་སྲིད་གཞན་ཞིག་སྐྱེ་བར་གྱུར་ན་ནི། འོ་ན་མེ་ལྕེ་མཐུག་པོ་ལས་ཀྱང་། འོ་ན་མེ་ལྕེ་ལས་ཀྱང་མུན་པ་མཐུག་པོ་སྐྱེ་འགྱུར་ཞིང་ལབ་རེད་བ། དེ་ཡིན་ཙང་གལ་སྲིད་གཞན་ལ་བརྟེན་བྱས་གཞན་སྐྱེ་གི་ཡོད་ན། རང་བཞིན་གྲུབ་པའི་གཞན་ལས་རང་བཞིན་གྲུབ་པའི་འབྲས་བུ་སྐྱེ་གི་ཡོད་ན། ཨ་ནི་མེ་ལྕེ་ལས་ཀྱང་ཨ་ནི་མུན་པ་སྐྱེ་དགོས་ཀྱི་རེད་ཟེར་བ། སྔོན་ཆད་མུན་པ་དང་མེ་ལབ་ན་མེ་ལས་སྐྱེ་རྒྱུ་ཡོད་དེ་ད་ལྡོག་ཕྱོགས་རེད་བ། ཡིན་པ་ཡིན་ན་འདི་སྐྱེ་དགོས་ཀྱི་རེད་ཟེར་ན་འདི་གཉིས་གཞན་ཡིན་པ་མཚུངས་ཀྱི་འདུག་བ། དེ་འདྲའི་གི་སྐྱོན་འཕེན་པ་ནང་བཞིན། ད་ད་ལྟ་དེ་ལ་འདི་གསུང་གི་རེད། ཡུལ་སྐྲ་ཤད་མེད་པར་མཚུངས་པ་ལ། ཨ་ནི་རབ་རིབ་ཅན་ལ་དེ་མཐོང་བ་སྐྱེ་ལ། རབ་རིབ་ཅན་ལ་སྐྲ་ཤད་མཐོང་བའི་རྣམ་པར་ཤེས་པ་སྐྱེ་གི་འདུག་རབ་རིབ་མེད་མཁན་ལ་དེ་མཐོང་བའི་མི་སྐྱེ་བ་མི་འཐད་དེ། འདི་འཐད་ཀྱི་མ་རེད། དེ་རྒྱུ་མཚན་འགྲུབ་མ་རེད། རབ་རིབ་ཡོད་མེད་ཀྱི་སྐྲ་ཤད་སྐྱེ་མ་སྐྱེ། སྐྲ་ཤད་སྣང་བའི་རྣམ་པར་ཤེས་པ་སྐྱེ་མ་སྐྱེ་རྒྱུ་མཚན་འགྲུབ་མ་རེད། ག་ཅི་ནས་ལབ་པ་ཡིན་ན། ཤེས་པ་དེ་རབ་རིབ་ལ་མི་ལྟོས་པར། ཕུལ་ནུས་པའི་འབྲེལ་མེད་དུ་འགྲོ་བའི་ཕྱིར་རོ། ག་ལབ་ན་ཤེས་པ་རང་བཞིན་གྱིས་གྲུབ་པ་རེད་བ། རང་བཞིན་གྱིས་གྲུབ་པའི་ཤེས་པ་ཅིག་ཡིན་པ་ཡིན་ན་ཁོ་གཞན་ལ་མི་ལྟོས་པ་ཅིག་དགོས་རེད་བ། ཡིན་ཙང་རབ་རིབ་ཡོད་མེད་ལ་ལྟོས་ཆོག་གི་མ་རེད། ད་མདོར་བསྡུས་ན་རེད་བ། རབ་རིབ་ཡོད་མེད་ལ་མི་ལྟོས་པ་ཞིག་དགོས་རེད། ད་འདི་སྐྱོན་དེ་འཕེན་རེད་བ། ད་འདི་སྐྱོན་དེ་འཕེན་ཡོང་དུས་སེམས་ཙམ་པའི་གི་ད་ང་ཚོའི་གི་སྐྲ་ཤད་ཡོད་མེད་ཀྱི་ད་ བཀྲ་ཤེས་ཡོད་མེད་དེ་ཁོ་ཚོ་གི་ད་ཅིག་ཁས་ལེན་གི་མ་རེད། ད་བཀྲ་ཤེས་ཡོད་མེད་མ་ལབ། ད་བཀྲ་ཤེས་ཡོད་མེད་ཀྱི་ཡུལ་སྣང་མི་སྣང་ལ་འབྲེལ་བ་ཡོད་མ་རེད་ལབ་དེ་ཁོ་ཚོས་ད་གཏན་ལ་ཕབ་དགོས་རེད་བ། དེ་ཡིན་ཙང་ཁོ་ཚོས་བག་ཆགས་སྐད་ཆ་བཤད་འགོ་བཙུགས་རེད་ད། དེ་བཀྲ་ཤེས་ཡོད་དང་མེད་རབ་དེ་གི་རྐྱེན་པས་རབ་རིབ་ཡོད་མེད་ཀྱི་ཨ་ནི་རྣམ་པར་ཤེས་པ་སྐྱེ་མ་སྐྱེ་སྐད་ཆ་མ་རེད། དེ་སྔར་བག་ཆགས་སད་པའི་སྟོབས་ཀྱིས་རྣམ་པར་ཤེས་པ་དེ་བཀྲ་ཤེས་རྣམ་པ་ཅན་སྐྱེ་མ་སྐྱེ་གི་རྒྱུ་འགྲོ་གི་རེད་ལབ་ཅིག་ད་ཁོ་ཚོས་སྐད་ཆ་བེད་ཁ་ཕྱོགས་བསྒྱུར་ཅིག་བཤད་རེད་བ། ད་དེ་ངས་རྒྱབ་ལྗོངས་བཤད་པའི་ཚུལ་རོ་ཞིག་རེད། ད་100%་ཐམ་པ་འགྲིག་ཡོད་མེད་ད་ཧ་གོ་མ་སོང་ར། ཡིན་ན་དེ་དེ་ནས་ཕྱིན་ནས་མར་འཕྲོས་བྱས་ཨ་ནི་བག་ཆགས་ཀྱི་སྐད་ཆ་དེ་སླེབས་ར། ཤོག་གྲངས་འདི་ར་ལགས། གང་ཕྱིར། ལགས་སོ། དེ་འདྲ་ཞིག་ད་འདི། སྤྱིར་གནད་འགག་ཆེན་པོ་འདི་ད་ཐུག་ས་འདི་འདི་རེད་དོ། གཅིག་ཕ། ང་ཚོས་དགོངས་པ་འདི་ཞུ་བ་སོ། ཁོང་ཚོ་ལ་སྐྱོན་བཏང་ཡ་འདི། ག་གམ་སྤ་དུ་ཁོང་ཚོ་གི་ཁོ་རང་ཚོ་གི་འདོད་དེ་འདི་ཤེས་པ་རང་བཞིན་གྲུབ་པ་ཁས་བླངས་ཀྱི་ཡོད་ཙང་ཁོང་ཚོ་ལ་སྐྱོན་འདི་ཟུག་པ་དང་། ཨ་ནི་དབུ་མ་པ་ལ་སྐྱོན་འདི་ཟུག་གི་མེད་པ་འདི་ཨ་ནི། ཤེས་པ། བདེན་གྲུབ་ལབ་ན་མི་འདུག་ཤེས་པ་རང་བཞིན་གྱིས་གྲུབ་པ་འདི་ཁས་ལེན་མ་ལེན་ལ་ཐུག་གི་ཡོད་པ་འདི་གསལ་བོ་རེད་དོ། ད་འདི་གི་ཐོག་ནས་ཅིག་རིགས་པ་མང་པོ་ཅིག་དེ་འདྲའི་སྒང་ལ་བབས་བསྡད་རྒྱུ་རོ་ཅིག་ངས་དེ་འདྲའི་མཐོང་ཟེར་བ། དེ་རྣམ་པ་ལྷན་རྒྱས་ཚོ་ལ་ཅིག་ཞུ་ན་དྲན་སོང་། འོ་ད་དེ་འདྲ་བྱས་འདི་མ་ཡིན་པ་ཨ་ནི་གཞན་པ་དྲི་བ་དེ་འདྲ་ཡོད་ན་གསུང་རོགས་བྱེད། ཡང་མིན་ན་ངའི་ལབ་རྒྱུ་དེ་ལ་ཡང་ཅིག་འགྲིག་མི་འདུག་ན་ཡང་ཅིག་དགོངས་ཚུལ་གསུང་ན་འགྲིག་རོ། ང་ཚོ་བགྲོ་གླེང་མཐུག་པོ་ཡོང་ཡ་ལ་ཕན་ཐོགས་རེད། ལགས་རབ་དགའ་ལགས། དེ་ད་འདི་ལ་དུ་ད་ལྟ་སེམས་ཙམ་པའི་ལུགས་ཀྱི་འདོད་ཚུལ་འདི་ལ་ཤེས་པ་རང་བཞིན་གྱིས་གྲུབ་པ་ཡིན་ན། རང་བཞིན་གྱིས་གྲུབ་པ་ཡིན་ན་ལབ་ན་ཁོ་གཞན་ལ་ལྟོས་པ་མེད་པར་འདི་གསུང་གི་ཡོད་རེད་པ། ཨ་ནི་ད་ལའང་གཞན་ལ་ལྟོས་པ་མེད་པ་བྱས་ཁོ་ཤེས་པ་རང་བཞིན་གྱིས་ཡོད་པ་བྱས། ཨ་ནི་དབུ་མ་པའི་གི་ད་ལྟ་ཤེས་པ་རང་བཞིན་གྱིས་གྲུབ་ཡོད་མ་རེད། ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་རེད། ད་འགྱུར་བ་འགྲོ་བའི་དཔེ་དེ་དེ་འདྲ་འགྲོ་མེད། ད་གིན་ངེད་ཀྱི་ཞུ་བའི་གཙོ་བོ་དེ་དཔེར་ན་ཆ་བཞག་ན་ད་ཅིག་སྐྲ་ཤད་མཐོང་དུས་ག་ལ་སྐྲ་ཤད་དེ་སྔ་ཤེས་ཀྱི་མེད་པ་བྱས། ད་ལྟ་ང་ཚོ་སྐྲ་ཤད་མཐོང་བ་དེ་ཤེས་པ་ཡིན་ན་ཡང་ཤེས་པ་དེ་འགྱུར་བ་འགྲོ་སོང་བ། ཁ་ཕྱོགས་དེ་ལ་སྐྲ་ཤད་དེ་ལ་ལྟོས་བྱས་ཤེས་པ་དེ་ཁོ་འགྱུར་བ་འགྲོ་སོང་བ། ཅིག་གསར་བ་ཅིག་ཤེས་རོགས་ད། ངས་ད་གིན་ཞུ་ཡས་འབྱོར་བ་ད་གིན། ལའོ་ལའོ། འོ་དེ་འདྲའི་འགྲོ་བཞིན་ངས་ད་བསམ་ཚུལ་དེ་འདྲའི་འགྲོ་ཞིག་ཨ་ལས། དཔེར་ན་ཆ་ན་དེ་འདི་བ་འདི་ལ་འདི་གསུང་གི་འདུག་ང་ཚོ་ཤེས་པ་སྐྲ་ཤད་མཐོང་ནས་སྐྲ་ཤད་ཀྱི་ཤེས་པ་ཅིག་སྐྱེ་རེད་ལབ་ནས་དེ་ལ་གསུང་གི་འདུག་དེ་འདྲའི་འགྲོ་ཞིག་ད་གིན་འདི་མཐོང་སོང་བསམ་སོང་ངས་ཚིགས་བཅད་ཅིག་ཤེས་བྱ་སྐྲ་ཤད་དུ་ཡོད་པའི་དངོས་པོ་དང་བྲལ་བའི་བློ་དེ་མི་སྐྱེ་བ་མིན་ནོ། སྐྲ་ཤད་ལའང་སྐྲ་ཤད་མཐོང་བྱས་འདི་གང་དུ་ཞིག་འདུག་བསམ། སྐྲ་ཤད་མཐོང་བྱས་སྐྲ་ཤད་ཀྱི་རང་བཞིན་གྲུབ་པའི་ཤེས་པ་ཅིག་ཡིན་ན་ཡང་རང་ཁོ་ལ་དེ་ལྟ་ཁྱེད་ད་ཡིན་ན་ང་ཚོ་དེ་འདྲའི་ཕན་ན་ཡང་འགྲིག་གི་འདུག་ལུགས་དེ་དགག་པ་ལ་གསུམ་ལ་ནི། ད་འདི་ཁ་སང་གི་ད་ལྟ་དེ་འདྲ་མ་རེད་བ། ལའོ་ད་འདི་ད་ལྟ་སྤྱི་བཏང་ད་ལྟ་འདི་རེད་བ། ད་རྣམ་རྒྱལ་ལགས་གསུངས་པ་ནང་བཞིན་ད་ལྟ་སྤྱི་བཏང་ཤེས་པ་རང་བཞིན་གྱིས་གྲུབ་པ་ཡིན་ན། ཤེས་པ་རང་བཞིན་གྱིས་གྲུབ་པ་ཡིན་ན་མ་ལྟོས་པ་ཅིག་རེད་བ། ལྟོས་མེད་ཅིག་དགོས་རེད་ལབ་ཡ་འདི་སེམས་ཙམ་པས་འདོད་ཀྱི་མ་རེད་བ། སེམས་ཙམ་པས་ཤེས་པ་རང་བཞིན་གྱིས་གྲུབ་པ་རེད་དེ་གཞན་དབང་རེད་ལབ་ཀྱི་རེད་བ། གཞན་དབང་ཡིན་ན་རྒྱུ་རྐྱེན་གཞན་གྱི་དབང་ལ་བརྟེན་བྱུང་བ་ཅིག་རེད་བ། རྒྱུ་རྐྱེན་གཞན་ལ་བརྟེན་པ་ཡིན་ན་ལྟོས་པ་རེད་བ། བརྟེན་པ་དང་ལྟོས་པ་འདི་ཁོ་རང་ཚོ་བར་དུ་དོན་དག་ཕན་ཚུན་གཅིག་ད་དོན་གཅིག་ལབ་ན་མི་འདུག་གཅིག་དོན་དག་གཅིག་གཅིག་འགྲོ་ཡ་དོ། དེ་ཡིན་དུས་ཁོ་རང་ཚོའི་ལུགས་ལ་ད་ཁོ་ཚོས་ཁས་ལེན་བྱེད་ཀྱི་མ་རེད། ག་ལབ་ན་ཁོ་རང་ཚོ་གི་རྒྱུ་འབྲས་རྟེན་འབྲེལ་ཁས་ལེན་གྱི་རེད་བ། དེ་ཡིན་དུས་ཁོ་ཚོ་གི་ད་དེ་དབུ་མ་པ་གི་ཕར་ཐལ་བ་འཕེན་པ་རེད་བ། སྐྱོན་འཕེན་པ་རེད་བ། གལ་སྲིད་ཁྱོད་རང་ཡང་ཤེས་པ་རང་བཞིན་གྲུབ་པ་ཁས་ལེན་ན། ཨ་ནི་རྒྱུ་འབྲས་དེ་ཁྱོད་རང་ལ་རུང་གི་མ་རེད་ཟེར་བ། ག་ལབ་ན་རང་བཞིན་གྲུབ་པ་ཡིན་ན་རྒྱུ་དང་འབྲས་བུ་ལ་རྒྱུ་དང་རྐྱེན་ལ་མི་ལྟོས་པ་ཅིག་དགོས་རེད། ད་དབུ་མ་པ་ལབ་ན་ད་ལྟ་དབུ་མ་ཐལ་འགྱུར་བའི་གི་སྐྱོན་འཕེན་རྒྱུ་ཅིག་རེད་བ། དབུ་མ་རང་རྒྱུད་པ་ཡིན་ན་ཡང་ཐ་སྙད་དུ་རང་མཚན་ཁས་ལེན་གྱི་རེད་བ། རང་བཞིན་ལ་ཅིག་ཁས་ལེན་གྱི་རེད་བ། རང་བཞིན་གྲུབ་པ། དེ་ཡིན་ཙང་ཏོག་ཙམ་ད་དེ་ན་ང་ཚོས་མུ་མཐུད་ཅིག་དཔྱད་པ་བྱེད་དགོས་ཡ་དེ་ཡོད་ས་རེད། ཡིན་ན་ད་དེ་ལའོ། ད་འདི་ལ་དྲི་བ་ད་ག་རང་རེད་ཟེར་ར་གོ་ལ། ཨ་ནི་གལ་སྲིད་ཤེས་པ་འདི་ད་མི་རྟག་པའི་ཁོངས་སུ་ལྡན་མིན་འདུ་བྱེད་ཀྱི་ཁོངས་སུ་ཡོད་པ་ཡིན་ན། མི་རྟག་པའི་ཁོངས་སུ་ཨ་ནི་ཤེས་པ་འདི་རང་བཞིན་གྱིས་གྲུབ་པ་ག་འདྲས་ཁས་ལེན་གྱི་ཡོད་རེད་སེམས་ཙམ་པས་ཀྱི། མ་རེད། ལྡན་མིན་འདུ་བྱེད་མ་གསུངས་ད། ཤེས་པ་འདི་འདི་རེད་བ། ཤེས་པ་རེད་བ། ལྡན་མིན་འདུ་བྱེད་ལབ་ན་ཡང་གཟུགས་དང་ཤེས་པ་མ་ཡིན་པའི་འདུ་བྱེད་རེད་བ། ད་ཁ་སང་དགེ་བཤེས་ལགས་ཀྱིས་མི་རྟག་པ་ལ་གསུམ་དབྱེ་བ་ཕྱེ་གནང་སོང་། གཟུགས། ཤེས་པ་ལྡན་མིན་འདུ་བྱེད་རེད་བ། གཟུགས་ཤེས་པ་ཨ་ལས་འོ་རེད་རེད། ལའོ་ལའོ། བག་ཆགས་དེ་ལྡན་མིན་འདུ་བྱེད་རེད། ལའོ། མི་རྟག་པ་ལ་ནང་གསེས་གསུམ་ཡོད་རེད་བ། གཟུགས་བྱས། ཤེས་པ་བྱས། ལྡན་མིན་འདུ་བྱེད། ཨ་ནི་ང་ཚོས་ད་ལྟ་ཤེས་པ་ཤེས་པ་ལབ་དེ་མིག་གི་རྣམ་པར་ཤེས་པ་ལབ་དེ་ཤེས་པ་རང་བྱེད་ར། ཨ་ནི་མེ་ཏོག་ལ་སོགས་པ་དེ་གཟུགས་བྱས། རེད་རེད། དེ་ཚང་མ་མི་རྟག་པའི་ཁོངས་སུ་ཚུད་ར་ལའོ། མི་རྟག་པ་ཡིན་ན་གཞན་ལ་ལྟོས་ནས་རེད་བ། དངོས་གནས་བྱས་ན་རྒྱུ་དང་འབྲས་བུ་ག་ལ། རེད་རེད་རེད། རྒྱུ་དང་དེ་དེ་ཡིན་དེ་ཡིན། ཨ་ནི་རྒྱུ་དང་འབྲས་བུ་ཡིན་ན་ཨ་ནི་ཡང་སེམས་ཙམ་པའི་གི་ཤེས་པ་རང་བཞིན་གྱིས་གྲུབ་པ་ལ་ནི་ག་འདྲས་ཁས་ལེན་གྱི་ཡོད་ན། ག་ལ་ཁོ་རང་ཚོ་ལུགས་ལ་རང་བཞིན་གྱིས་གྲུབ་པ་དང་མི་རྟག་པ་འགལ་བ་ཡོད་མ་རེད། སེམས་ཙམ་པ་གཅིག་མ་རེད། དབུ་མ་རང་རྒྱུད་པ་མན་ཆད་ཚང་མར་ད་གལ་སྲིད་ཁྱེད་རང་གི་ད་ཁོ་རང་ཚོའི་ལུགས་ལ་ད་ཤེས་པ་དེ་རང་དབང་བ་ཨ་ནི་ལྟོས་མེད་རེད་ལབ་པ་ཡིན་ན་དེ་ཁོ་ཚོའི་ལུགས་དང་འགལ་འགྲོ་གི་རེད། ག་ལ་ན་ཁོ་ཚོ་གིས་མི་རྟག་པ་ཁས་མ་ལེན་པ་ཆགས་ཀྱི་རེད། མི་རྟག་པ་བཞག་ཐུབ་མ་རེད། ད་མི་རྟག་པ་ལབ་ན་མི་འདུག་བྱས་པ་བཞག་ཐུབ་མ་རེད་བ། རྒྱུ་དང་རྐྱེན་གྱིས་བྱས་པ་ཅིག་ད་དེའི་སྐྱོན་དེ་གང་ལྟར་ཡིན་ད་ཁག་ཤོས་དེ་ཡིན་ས་རེད། ང་ཚོས་ད་ལྟ་འདི་ན་སློབ་དཔོན་ཟླ་བ་གྲགས་པས་གསུངས་ཡིན་ཙང་ང་ཚོས་ད་དེའི་རིགས་པ་དེ་བཏང་བསྡད་དགོས་རེད་བ། ཡིན་ན་ང་རང་ཚོ་སོ་སོ་རང་རང་ལ་དྲི་བ་བཏང་བྱས་རེད་བ། དངོས་གནས་ཁོ་རང་ཅིག་དེ་འདྲའི་གི་རང་བཞིན་གྱིས་གྲུབ་པ་ལ་ཨ་ལས་སྔོན་ལ་རང་བཞིན་གྱིས་གྲུབ་ལབ་ན་ག་འདྲས་ཅིག་རེད་ཟེར་ལབ་ཀྱི་རེད་བ། དགག་བྱ་བདེན་གྲུབ་ལབ་པ་རེད་ད། དབུ་མ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་རེད་བ། རང་བཞིན་གྱིས་གྲུབ་པ་དེ། རང་གི་མཚན་ཉིད་ཀྱིས་གྲུབ་པ་དེ། དགག་བྱ་དེ་བློ་ལ་ཡག་པོ་ཤར་གྱི་འདུག་དང་མི་འདུག་རེད་བ། རང་བཞིན་གྲུབ་པ་དེ་བློ་ལ་ཡག་པོ་ཤར་གྱི་འདུག་དང་མི་འདུག་ལབ་ན་དཔེར་བྱས་ན་ང་ཚོར་བུམ་པ་སྣང་གི་འདུག་བ། བུམ་པ་སྣང་བ་ནང་བཞིན་བུམ་པ་བདེན་པར་གྲུབ་པ་ཡང་སྣང་གི་ཡོད་རེད་བ། ད་བུམ་པ་སྣང་བ་དེ་བུམ་པ་ཡོད་རེད་བ། བུམ་པ་མེད་ལབ་ཀྱི་མ་རེད་བ། དབུ་མ་ཐལ་འགྱུར་བའི་གི། བུམ་པ་བཞག་ཡོད་རེད་བ། ཡིན་ན་བུམ་པ་རང་བཞིན་གྱིས་གྲུབ་པ་མེད་ལབ་ཡོད་རེད་ད། ད་བུམ་པ་སྣང་བ་ལས་ལོགས་སུ་བུམ་པ་རང་བཞིན་གྱིས་གྲུབ་པ་སྣང་བ་དེ་ང་ཚོས་དབྱེ་འབྱེད་བྱེད་ཐུབ་ཀྱི་འདུག་དང་མི་འདུག་རེད་བ། དེའི་དགོངས་པ་བཞེས་ན། ད་ཡིན་གཅིག་མིན་གཅིག་མངོན་སུམ་སྣང་བ་དེ་བཞག་ཡོད་མ་རེད་ན་རྟོག་པ་ལ་བསམ་སྟངས་ཡོད་རེད་བ། ང་ཚོའི་བློ་ལ་བསམ་སྟངས་བྱེད་རེད་བ། བུམ་པ་སྣང་སྟངས་དེ་འདྲས་ཤིག་འདུག་བུམ་པ་རང་བཞིན་གྲུབ་པ་སྣང་ལབ་ན་སྣང་ཚུལ་དེ་འདྲས་ཅིག་རེད། རེད་བ། འདིའི་དབྱེ་བ་ཕྱེ་ཐུབ། གལ་སྲིད་འདིའི་དབྱེ་བ་ཕྱེ་མ་ཐུབ་ན་ང་ཚོས་བཀག་བསྡད་ཀྱི་རང་བཞིན་གྱིས་གྲུབ་པ་ལབ་ཡ་དེ་ད་ཚིག་ཙམ་ལ་ལུས་འགྲོ་གི་འདུག་ཅིག་ཁ་ནས་ལབ་ཙམ་རེད་མ་གཏོགས་བློ་ལ་གོ་བ་ཤར་གྱི་ཡོད་མ་རེད་བ། ད་དེའི་བློ་ལ་ཤར་བའི་ཐོག་ནས་རེད་བ། ཨ་ནི་ད་དེ་བློ་ལ་ཤར་ན་ཨ་ལས་ད་རང་བཞིན་གྱིས་གྲུབ་ན་ལྟོས་མེད་ཅིག་དགོས་འདུག་ལབ་ཡ་ཅིག་སོ་སོ་ལ་ངེས་པ་དྲན་ཐུབ་ན། ཨ་ནི་རང་བཞིན་གྱིས་གྲུབ་པ་ཁས་ལེན་པ་དང་རྒྱུ་འབྲས་ཁས་ལེན་པ་དེ་རྩ་བ་ཉིད་ནས་ད་དེ་གཉིས་ནང་འགལ་རེད་ཤག་ཟེར་བ། དེ་ཁས་ལེན་ན་ཀོན་ཊྲ་ཌིག་ཤན་རེད་ཤག་ལབ་ཅིག་ད་སོ་སོ་ལ་ངེས་པ་ལ་ཐོན་དགོས་རེད་བ། ད་དེ་ཕལ་ཆེར་སེམས་ཙམ་པ་ལ་ང་ཚོས་དེ་འདྲའི་ངེས་པ་དེ་རྙེད་ཡོད་མ་རེད་ལབ་ཀྱི་རེད་བ། ད་དེ་ང་རང་ཚོ་རེ་རེ་ལ་ཅིག་ངེས་པ་དེ་འདྲའི་ཅིག་ཐོན་གྱི་འདུག་དང་མི་འདུག་ད་དངོས་གནས་དེ་གནད་འགག་ཆེན་པོ་ཞེ་པོ་ཡིན་ས་རེད་ད། འདི་དགག་བྱ་ངོས་ཟིན་ཟེར་འདུག་ད་འདི་ཡིན་ཟེར་བ། ལའོ་ལའོ་ལའོ། འདི་དང་འབྲེལ་ཆེ་ར། འདི་སྟོང་གི་དགག་བྱ་དེ་ངོས་ཟིན་དེ་དཔེ་མི་སྲིད་ཁག་པོ་ཟེར་བ། ད་དགག་བྱ་ངོས་ཟིན་པ་ཡིན་ན་ཨ་ནི་ད་བལྟས་ཚེ་དེ་ནི་སྟོང་ཉིད་ཐོག་ལ་བལྟས་ཚེ་ད་གོ་བ་ང་ཚོ་ཕྲ་ལ་ཕྲན་བུ་ཅིག་སླེབས་ཡོད་ས་རེད། དེ་དངོས་གནས་ཁག་པོ་ཡིན་ས་རེད། དཔེར་མཚོན་ན་ངའི་ཉེ་ཆར་རང་ད་ལྟ་དེ་འདྲའི་གི་ད་ལྟ་ལྟ་ཁྲིད་ཅིག་ཀློག་བསྡད་ཡོད་རེད་བ། དེ་འདྲའི་ད་ལྟ་གོང་ས་ལྔ་པ་ཆེན་པོས་མཛད་རྒྱུ། དེའི་ནང་ལོགས་ལ་དེ་འདྲའི་གསུངས་འདུག་དཔེར་མཚོན་ན་ང་ཚོ་ལ་ཅིག་ད་ལྟ་དཔེ་ཆ་མང་པོ་ཅིག་ནང་ལ་ཅིག་ང་ཚོ་ལ་རྫུན་པ་ལབ་ཡས་ཀྱི་དོན་དེ་མང་པོ་ཞིག་སླེབས་ཡོང་གི་ཡོད་རེད་བ། རྫུན་པ་ལབ་ན་སྣང་གནས་མི་མཐུན་པ་རེད་བ། སྣང་བ་ནང་བཞིན་མེད་པ། དེ་ཡིན་ཙང་ང་ཚོ་ལ་སྣང་བསྡད་དེ་བདེན་པ་གྲུབ་པ་སྣང་དགོས། བུམ་པ་འདྲ་བོ་ཅིག་ན། མདུན་གྱི་ཀ་ཡོད་འདྲ་བོ་ཅིག་ན་ཀ་ཡོད་བདེན་པ་གྲུབ་པ་སྣང་གི་ཡོད་རེད་དེ་བདེན་པ་གྲུབ་པ་ཡོད་མ་རེད་བ། ད་དེ་དཔེ་ལ་ཕར་སྦྱར་བ་ཡིན་ན་རེད་བ། ང་ཚོས་གོ་བདེ་བའི་དཔེ་ལ་སྦྱར་བ་ན་དཔེ་བྱས་ན་ང་ཚོ་མེ་ལོང་ནང་ང་རང་ཚོ་གི་ད་གདོང་གི་གཟུགས་བརྙན་དེ་མཐོང་ཡོང་དུས་རེད་བ། མེ་ལོང་ནང་ལ་གདོང་གི་གཟུགས་བརྙན་དེ་མཐོང་ཡོང་དུས་ང་ཚོ་ཕར་བལྟ་ཡོང་དུས། ཕྱོགས་གཅིག་ནས་ང་ཚོ་གི་གཟུགས་བརྙན་དེ་ང་རང་ཚོ་གདོང་མ་ཡིན་པ་དེ་ང་ཚོས་ར་འཕྲོད་ཀྱི་ཡོད་རེད་བ། ལབ་ན་དེ་མེ་ལོང་ནང་ལོགས་ཀྱི་གཟུགས་བརྙན་ཅིག་རེད་བ། མེ་ལོང་ནང་ང་རང་ཚོ་མེ་ལོང་ནང་ལོགས་ཡོད་མ་རེད་བ། མེ་ལོང་གི་ཕྱི་ལོགས་ལ་ཡོད་རེད་བ། དེ་ཡིན་དུས་ཕ་གི་གི་གཟུགས་བརྙན་འདི་ད་ང་ཚོ་མ་རེད་བ། རེད་བ། དེ་ཡིན་པ་ཡིན་ན་གཟུགས་བརྙན་འདི་ང་ཚོ་ལ་ག་འདྲས་སྣང་གི་འདུག་ང་རང་ཚོ་སོ་སོ་ཡིན་པ་ཅིག་སྣང་གི་འདུག་བ། སོ་སོ་མ་ཡིན་པ་ཅིག་སྣང་ཡ་དེ་དཔེ་ཁག་པོ་ཡོད་རེད། ཕར་བལྟ་ཡོང་དུས་རེད་བ། སོ་སོ་གི་གདོང་པ་མཐོང་ཡོང་དུས་འདི་ང་རེད། འདི་ང་སྣང་གི་འདུག་ང་ལ་ང་སྣང་གི་འདུག་ལབ་ཡ་ཅིག་སོ་སོ་ལ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་གི་རེད་རེད་བ། བློ་དེ་ཡག་པོ་བསམ་བཏང་ན། ཡིན་ན་འདི་ང་མ་རེད་ལབ་ཡ་དེ་སོ་སོ་བློ་ལ་དུས་གཅིག་ཏུ་སྐྱེ་གི་རེད། སྣང་བ་དང་སྣང་བ་ལྟར་དུ་མེད་པ་དེ་ཉིས་ཚོགས་ཅིག་སོ་སོའི་བློ་ལ་ཤར་ཡ་ཅིག་ཡོད་རེད། ད་དེ་བསམ་བཏང་ཡོང་དུས། དེ་འདྲའི་གི་གཟུགས་བརྙན་དེ་སོ་སོའི་གདོང་པའི་གི་གཟུགས་བརྙན་དེ་སོ་སོ་ལ་སྣང་ཡོང་དུས། སྣང་བ་དེ་བཀག་ཡ་ཁག་པོ་ཞེ་པོ་འདུག་ར། ང་དེ་ད་ང་དེ་ང་རང་མ་རེད། གཟུགས་བརྙན་གཅིག་པོ་རེད་ལབ་ཡ་ཅིག་སོ་སོའི་བློ་ལ་ཤར་ཡ་དཔེ་ཁག་པོ་ཡོད་རེད་ད། ད་དེ་ནང་བཞིན་ཕྱི་ལོགས་ཀྱི་ཤིང་སྡོང་དང་མེ་ཏོག་དང་ག་རེ་ཡིན་ན་ཅ་ལག་དངོས་པོ་ག་འདྲས་ཅིག་ཡིན་པ་ཡིན་ན་སྣང་ཡོང་དུས། ད་སོ་སོ་ལ་བདེན་པ་གྲུབ་པ་ཅིག་ད་འདི་ནང་བཞིན་གཟུགས་བརྙན་འདི་བྱད་བཞིན་གྱི་གཟུགས་བརྙན་བྱད་བཞིན་མ་ཡིན་བཞིན་དུ་བྱད་བཞིན་དུ་སྣང་བ་ནང་བཞིན། ཕྱི་ལོགས་ཀྱི་གཟུགས་དང་ཁང་པ་དང་རི་ར་བ་ཁང་ཁྱིམ་ལ་སོགས་པ་འདི་ཚང་མ་བདེན་པ་མ་གྲུབ་ན་བདེན་གྲུབ་ཀྱི་སྣང་བ་འདི་ད་དེ་འདྲས་ཅིག་སླེབས་ཀྱི་ཡོད་ས་རེད་ད་རེད་བ། ད་ ད་དེ་འདྲའི་རེད་ལ་ཅིག་འགྲོ་བ་རེད། ད་དེ་དགག་བྱ་ར་མ་འཕྲོད་པ་དེ་རེད་བ། ཐ་སྙད་དུ་དག་ད་འདི་སྐད་ཆ་འདི་དེ་ནས་མ་འཕྲོད་བྱེད་འགྲོ་ཅིག་རེད། ཡིན་ན་ད་དེ་འདྲའི་འགྲོ་ཅིག་བསམ་ཚུལ་ཞུས་ན་དྲན་སོང་། ད་འདི་ང་ཚོ་དེ་རིང་དེ་འདྲ་རེད། བསམ་ཚུལ་མང་པོ་ཡོད་རེད། ད་ཡིན་ཙང་འགྲིག་ཡོད་དང་ནོར་ཡོད་ད་ངས་ཤེས་ཀྱི་མེད་རེད་བ། ཡིན་ན་རྣམ་པ་ལྷན་རྒྱས་ཚོ་གཞན་པ་དེ་འདྲས་འདིའི་ཐོག་ལ་སོ་སོའི་དགོངས་ཚུལ་ཡོད་ན་གསུང་ཐུབ་ན་ཡག་པོ་འདུག་དེ་འདྲ་རེད་བྱས། དེ་མིན་ན་ང་ཚོ་དེ་ནས་མ་ད་ལྟ་ལུགས་དེ་དགག་པ་ལ་གསུམ་ལ་ཅིག་ཁ་སང་དགེ་བཤེས་ལགས་ཀྱིས་ད་ལྟ་སློབ་ཁྲིད་གནང་བཞག་རྒྱུ་དེ་ནས་མ་འགྲོ་བཤད་ན་རེད་བ། ད་ད་ལྟ་འདི་ད་རང་རེད་བ། ད་ལྟ་སེམས་ཙམ་པའི་གི་ཀུན་གཞིའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས། བག་ཆགས་སྨིན་པའི་སྟོབས་ཀྱིས་ཨ་ནི་དེ་འདྲའི་གི་སྐྲ་ཤད་ཀྱི་རྣམ་པ་ཅན་གྱི་ཤེས་པ་སྐྱེས་མ་སྐྱེས་ད་ག་རང་གིས་གཏན་འཁེལ་གྱི་རེད། ད་ག་རང་གིས་ཐག་ཆོད་ཀྱི་རེད་གསུངས་ཡོང་དུས། ཨ་ནི་ད་ལྟ་སློབ་དཔོན་ཟླ་བ་གྲགས་པའི་གི་ཕར་ལན་འདི་བསྐྱོན་གནང་རོགས། ཨ་ནི་ནུས་དེ་མེད་པས་དེ་ནི་གྲུབ་མ་ཡིན་ལབ་རོགས། ད་ཁྱེད་རང་གི་བག་ཆགས་སྨིན་པའི་སྟོབས་ཀྱིས་ཨ་ནི་དེ་འདྲའི་གི་རྣམ་པ་ཅན་གྱི་ཤེས་པ་སྐྱེ་གི་རེད་ལབ་ཡ་དེ། ཨ་ནི་འདི་འཐད་ཀྱི་མི་འདུག་འདི་འགྲིག་གི་མི་འདུག་ག་རེ་ལབ་པ་ཡིན་ན། ནུས་པ་དེ་མི་འདུག་ཨ་ལབ་རོགས། ནུས་པ་དེ་མེད་པ། ནུས་དེ་མེད་པས། ནུས་པ་དེ་མེད་དུས་བག་ཆགས་མེད་དུས་བག་ཆགས་སྨིན་པའི་སྟོབས་ཀྱིས་ཨ་ནི་དེ་འདྲའི་གི་ཤེས་པ་སྐྱེ་གི་མ་རེད་གསུངས་རོགས། ད་ད་ལྟ་དེ་ལ་སློབ་དཔོན་ཟླ་བ་གྲགས་པའི་གི་ནུས་དེ་མེད་པས་ལབ་ཡོང་དུས་རང་བཞིན་གྱི་དེ་ལ་དགག་བྱ་གི་ཁྱད་པར་དེ་སྦྱར་བར་ད། དགག་བྱ་ཁྱད་པར་ག་རེ་ལབ་ན་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་གསུངས་རོགས། རང་བཞིན་གྱིས་གྲུབ་པ། ཡིན་ཙང་མེད་མེད་གསུང་ཡས་དེ་བག་ཆགས་མེད་གསུང་གི་ཡོད་མ་རེད། སློབ་དཔོན་ཟླ་བ་གྲགས་པ་ཡིན་ནའི་དབུ་མ་ཐལ་འགྱུར་བའི་ལུགས་ལ་བག་ཆགས་ཁས་ལེན་དགོས་རེད་བ། ཤེས་པའི་སྟེང་ལ་ལས་ཀྱི་བག་ཆགས་བཞག་ཡིན་ན་བག་ཆགས་རང་བཞིན་གྱིས་གྲུབ་པ་མེད་པ། དེ་ཡི་གོ་བ་ལེན་དགོས་ཡོད་ཟེར། ག་ཅི་ལབ་ན། སེམས་ཙམ་པའི་ལུགས་ལ་མེད་པ་དང་ཡོད་པ་དང་རང་བཞིན་གྱིས་གྲུབ་པ་ཡོད་པ་གཉིས་དེ་གཅིག་པ་རེད་བ། དེ་ཡིན་ཙང་ཁོ་རང་ཚོ་ལ་མེད་པ་ལབ་ཡོང་དུས་རང་བཞིན་གྱིས་གྲུབ་པ་མེད་པ་ལབ་དུས་མེད་པ་གོ་འགྲོ་གི་རེད་ད་ཁོ་ཚོ་ལ། དེའི་རྐྱེན་པས་ཡིན་ས་རེད། དེ་ཡིན་ཙང་སེམས་ཙམ་པའི་ལུགས་ལ་ཡོད་པ་དང་རང་བཞིན་གྲུབ་པ། ལའོ། ལའོ་ལའོ། དང་པོ་ལ་དེ་ངའི་འོ་དེ་དོགས་པ་དེ་ད་ག་རང་ཡིན། ནུས་དེ་མེད་པས་དེ་ནི་གྲུབ་མ་ཡིན་ལབ་དུས་སྐོར་ལ། སེམས་ཙམ་པ་དང་ད་ག་ནང་བཞིན་དབུ་མ་གཉིས་ཀ་ཡིས་འདི་ཁས་ལེན་གྱི་རེད་བ། ག་རེ་ཁས་ལེན་གྱི་རེད། དཔེར་ན་ཆ་བཞག་ན་ཚིགས་བཅད་འདི་ནུས་དེ་མེད་པས་དེ་ནི་གྲུབ་མ་ཡིན་ལབ་ན། ཨ་ལས་ལགས་སོ། འདི་སེམས་ཙམ་པས་ག་འདྲས་ཁས་ལེན་གྱི་རེད་ཅིག་གསུངས་དང་། དཔེར་ན་ཆ་ནུས། ལྟོས་ཤོག་ནུས་དེ་མེད་པས་ནུས་པ་འདི་མེད་པ་ཡིན་ན། དེ་ནི་གྲུབ་མ་ཡིན་ལབ་རེད་བ། བག་ཆགས་མེད་པ་ཡིན་ན་ཨ་ནི་ཕར་ཚུར་མཐོང་གི་མ་རེད་ལབ་རེད་བ། སེམས་ཙམ་པ་ འདི་མ་རེད་མ་རེད། འདི་གསུང་གི་ཡོད་མ་རེད་རྣམ་རྒྱལ་ལགས། ད་ལྟ་དེ་གྲུབ་མ་ཡིན་ལབ་ཡ་དེ་ད་ལྟ་ག་རེ་གསུང་གི་ཡོད་ལབ་ན། ཁྱེད་རང་གི་བག་ཆགས་སྨིན་པའི་སྟོབས་ཀྱིས་བག་ཆགས་ཡོད་པའི་ད་བག་ཆགས་སྨིན་པའི་སྟོབས་ཀྱིས་དེ་འདྲའི་གི་ཡུལ་སྣང་བའི་ཤེས་པ་ཅིག་སྐྱེ་གི་རེད་ལབ་ཡ་དེ་ད་དེ་གྲུབ་ཀྱི་མ་རེད་གསུང་གི་ཡོད་རེད་ད། ད་ཁྱེད་རང་གིས་ད་ལྟ་ཐེ་རི་ཅིག་འདུག་བག་ཆགས་སྨིན་མ་སྨིན་གྱི་ད་ལྟ་ཁྱེད་རང་གིས་ཅིག་འགྲེལ་བཤད་བྱེད་ཀྱི་འདུག་དེ་འགྲེལ་བཤད་དེ་རུང་གི་མ་རེད་གསུང་གི་ཡོད་རེད་ད། ག་ཅི་ནས་རུང་གི་མ་རེད། ནུས་པ་མེད་པའི་རྐྱེན་གྱིས་རེད། ནུས་པ་བག་ཆགས་ཁོ་རང་ཡོད་མ་རེད་ར། ད་དེ་ལ་བག་ཆགས་ཡོད་མ་རེད་གསུངས་ར་སློབ་དཔོན་ཟླ་བ་གྲགས་པས། ཡིན་ན་ཐལ་འགྱུར་བའི་གི་ད་གོ་བ་ག་རེ་ལེན་དགོས་རེད། བག་ཆགས་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ལ་གོ་བ་ལེན་དགོས་རེད་བ། དེ་ཚེ་སློབ་དཔོན་ཟླ་བ་གྲགས་པས། ང་ཚོ་རང་བཞིན་གྱིས་གྲུབ་པ་དེ་ཡང་དེ་བྱེད་དགོས་འདུག་ཨ། རེད་རེད་རེད། ང་རང་ཚོའི་ལུགས་ལ་ད་མེད་ལབ་དུས་རང་བཞིན་གྱིས་གྲུབ་པ་མེད་པ་ཅིག་གོ་བ་ལེན་དགོས་རེད་བ། ཡིན་ན་སེམས་ཙམ་པའི་ལུགས་ལ་རང་བཞིན་གྱིས་གྲུབ་པ་མེད་ལབ་པ་དང་མེད་པ་ལབ་པ་གཅིག་པ་རེད་ད། ཁོ་ཚོས་དེ་ཁྱད་པར་ཡོད་མ་རེད། ཡོད་ན་རང་བཞིན་གྱིས་གྲུབ་དགོས་རེད་བ། དེ་ཡིན་ཙང་རང་བཞིན་གྱིས་མེད་ན་མེད་པ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་དེ་ང་ཚོས་གཞན་དབང་བདེན་པར་གྲུབ་ལབ་རེད་བ། གཞན་དབང་བདེན་པར་གྲུབ། དེ་ཡིན་ཙང་བདེན་པར་གྲུབ་པ་མེད་ན་གཞན་དབང་མེད་པ་ཆགས་འགྲོ་གི་ད་མདོར་བསྡུས་ན། ལགས་སོ་ལགས་སོ། ར་བ་ལ་ཐུགས་རྗེ་གནང་། འོ་དེ་ཡིན་ཙང་ད་ལྟ་དེ་ཡིན་ཙང་དེ་ཁོ་ཚོས་ཀྱི་ཁས་ལེན་བྱེད་དགོས་རེད་ད། ཁོ་ཚོས་ནུས་པ་ཡོད་པ་ཁས་ལེན་དགོས་རེད་བ། ཀུན་གཞིའི་སྟེང་དུ་བག་ཆགས་བཞག་ནུས་པ་བཞག་ཨ་ནི་དེའི་རྐྱེན་པས་བག་ཆགས་སྨིན་མ་སྨིན་གྱི་རྐྱེན་པས་ཨ་ནི་དེ་འདྲའི་གི་སྐྲ་ཤད་ལ་སོགས་པ་དེ་འདྲའི་གི་རྣམ་པ་ཅན་གྱི་བློ་དེ་སྐྱེ་མ་སྐྱེ་དེ་གི་ཐག་ཆོད་ཀྱི་རེད། ཨ་ནི་སློབ་དཔོན་ཟླ་བ་གྲགས་པས་ཕར་ལན་དེ་སྐྱོན་བྱེད་རོགས་སྐྱོན་བཏང་བྱས་ད་དེ་ཁྱེད་རང་གི་ད་ལྟ་འགྲེལ་བཤད་རྒྱག་སྟངས་དེ་འཐད་ཀྱི་མི་འདུག་བག་ཆགས་སྨིན་མ་སྨིན་པ་ལ་དཔག་པའི་ཨ་ནི་ཡུལ་དེ་སྣང་བའི་ཤེས་པ་སྐྱེ་མ་སྐྱེ་དེ་ཁྱེད་རང་འགྲེལ་བཤད་བྱ་བ་ནང་བཞིན་འགྲིག་གི་མི་འདུག་ག་ཅི་ལབ་ན་བག་ཆགས་ཁོ་རང་ཡོད་མ་རེད་ཟེར་བ། བག་ཆགས་མེད་ལབ་ཡ་དེ་རང་བཞིན་གྱིས་གྲུབ་པ་མེད་པ་དེ་གསུང་གི་ཡོད་རེད། བག་ཆགས་རང་བཞིན་གྱིས་གྲུབ་པ་དེ་མི་འདུག་དེ་མེད་དུས་ཨ་ནི་དེའི་རྐྱེན་པས་ཨ་ནི་ཁྱེད་རང་གི་ད་ལྟ་རང་བཞིན་གྱིས་གྲུབ་པའི་ཤེས་པ་སྐྱེ་ལབ་ཡ་དེ་དེ་གི་འཐད་ཀྱི་མི་འདུག་ལབ་རེད། ཨ་ནི་དེ་ད་དེ་ཇི་ལྟར་མི་འགྲུབ་ཅེ་ན་ལབ་རེད། ད་དེ་མེད་སྟངས་ག་འདྲ་རེད་ལབ་པ་ཡིན་ན་ད་འགྲེལ་བཤད་རྒྱག་པ་རེད། ཨ་ནི་དེ་ད་བག་ཆགས་ལབ་ཡ་དེ་ད་ཁོ་རང་གང་བག་ཆགས་འདི་ལས་སྨིན་པའི་ད་བག་ཆགས་ཅན་ལབ་ན་མི་འདུག་དེ་འདྲའི་གི་ནུས་པ་ཅན་གྱི་ད་ཅིག་ཤེས་པ་འདི་དང་དུས་མཉམ་ཡང་མིན་ན་འདས་མ་འོངས་ཀྱི་ཁྱད་པར་བཞག་པ་རེད། དུས་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། ད་ལྟ་མ་འོངས་པ་འདས་པ་འདི་གསུམ་བཞག་པ་ཡོད་དུས་ཨ་ནི་དེ་འདི་སྐྱེ་ལ་ནུས་པ་སྲིད་པ་ཡོད་མ་ཡིན། མ་སྐྱེས་ངོ་བོ་ལ་ཡང་ནུས་ཡོད་མིན་ལབ་ར། ད་དེ་དེ་ཚེ་སློབ་དཔོན་ཟླ་བ་གྲགས་པས་ཀྱི་ནུས་པ་དེ་རྟོགས་པ་དེ་འདྲའི་གི་ནུས་པ་ཡོད་དབང་བཏང་བ་ཡིན་ན། རྣམ་ཤེས་འདས་པ་དང་མ་འོངས་པའི་ཨ་ནི་འབྲེལ་པ་ཅན་ཞིག་ཏུ་གྱུར་གང་། ད་དེ་ད་ལྟ་བ་འདས་པ་མ་འོངས་པ་དེ་གསུམ་གང་རུང་ཅིག་ཡིན་དགོས་རེད། ཨ་ནི་དེ་ལ་རེ་ཞིག་སྐྱེས་པ་དེ་ད་ལྟ་བ་ལ་ད་སྐྱེས་ཟིན་པ་ཅིག་རེད་བ། ད་ལྟ་ཡོད་པ་ཅིག་དེ་འདྲའི་གི་རྣམ་ཤེས་ཡོད་པ་ཅིག་ལ་ནུས་པ་ངོ་བོ་ཉིད་ཀྱིས་གྲུབ་པ་སྲིད་པ་ཉིད་ཡོད་པ་མ་ཡིན་ལ། མ་སྐྱེས་པ་མ་འོངས་པ་ལ་འོ་རེད་བ། ད་མ་འོངས་པ་ལ་མ་སྐྱེས་པ་དེ་ལ་ཨ་ནི་མ་སྐྱེས་པའི་ངོ་བོ་ལ་ཡང་ནུས་པ་ཡོད་པ་མ་ཡིན་ནོ་ལབ་ཅིག་ད་དེ་ད་གང་ལྟར་ཡིན་ནི། ཤེས་པ་དེ་ཡོད་ན་རེད་མེད་ན་རེད། དེ་ལ་བག་ཆགས་ཡོད་པ་ཅིག་འཇོག་ཐུབ་མི་འདུག་ལ། ད་དེ་གསུང་གི་ཡོད་རེད། འོ་ད་དེ་ནས་མར་བྱས་ད་འཕྲོས་ཡོང་གི་རེད། ད་དེ་འདྲའི་འགྲོ་བྱེད་རོགས། དེ་བར་དུ་ཨ་ནི་དམིགས་བསལ་གྱི་དོགས་འདྲི་དེ་འདྲ་ཡོད་ན། ད་ལྟ་བར་དུ་ང་ཚོ་ཡི་ཅིག་སྐྲ་ཤད་ཀྱི་དཔེ་ཡི་ཐོག་ནས་ཨ་ནི་གསུང་ཡོད་རོགས། ལའོ་ལའོ་གསུང་གནང་ཡོད། ད་དེ་ལ་རྣམ་དབྱེ་དྲུག་པ་དང་རྣམ་དབྱེ་ལྔ་པ་གི་དཔེ་ཅིག་བཞག་གི་འདུག་ལ། ལའོ་ལའོ། འོ་འདི་རྡོག་རྡོག་ག་རེ་གསུང་གི་ཡོད་རེད་དང་། ཤེས་པ་དང་ནུས་པ་གི་བར་ལ་ཡ་རྣམ་དབྱེ་དྲུག་པ་དང་ལྔ་པ་གི་དཔེ་ཅིག་བཞག་གི་འདུག་བ། རེད་རེད་རེད། ཨོ། དེ་ད་ལྟ་ད་ལྟ་བ་དང་བཅས་ཤེས་རོགས། འདི་དེ་ནས་མ་ང་ཚོ་ཀློག་ཤེས་ན་ཨ་ནི་གོ་བ་ག་རེ་ག་རེ་རྙེད་ཀྱི་འདུག་ལྟ་ཡ་འདི་རོ། ང་ཚོ་མཉམ་རུབ་བྱེད་བྱེད། དེ་ལ་རེ་ཞིག་རྣམ་ཤེས་ད་ལྟ་བ་ལ་ནུས་པ་འདོད་པ་ན་རོ། རྣམ་ཤེས་ད་ལྟ་བ་ལ་ནུས་པ་ཡོད་པ་ཅིག་འདོད་ན་རོ། རྣམ་ཤེས་དང་ནུས་པ་གཉིས་ཀ་དུས་མཚུངས་སུ་འགྱུར་ལ། ད་དུས་མཉམ་དུ་འགྱུར་གྱི་རེད་བ། དུས་མཉམ་དུ་ཡོད་པ་ཅིག་རོ། ད་ལྟ་བ་ལ་ན་ནུས་པ་ཡོད། རྣམ་ཤེས་ཡོད་རོ། ནུས་པ་དེ་ལས་སྐྱེས་པའི་རྣམ་ཤེས་དེ་ཡོད་ན། ཨ་ནི་འདི་གཉིས་ཀ་དུས་མཚུངས་སུ་འགྱུར། དུས་མཉམ་དུ་འགྱུར་གྱི་འདུག་དེའི་ཚེ་ནུས་པ་དང་ནུས་པ་ཅན་གཉིས་ལ་ནུས་པའི་རྣམ་ཤེས་ཞེས་རྣམ་དབྱེ་དྲུག་པ་ཡིན་པ་དེའི་ཚེ་ན། དེ་ཡིན་ཙང་ང་ཚོས་འདི་འདྲས་ལབ་ཡོད་རོ། ནུས་པའི་རྣམ་ཤེས་ལབ་ཡོད་རོ། རྣམ་ཤེས་དེ་ག་རེ་གི་རྣམ་ཤེས་ལབ་ན། ནུས་པ་འདི་ལས་སྐྱེས་པའི་རྣམ་ཤེས་རེད། དེ་ཡིན་ཙང་ད་ནུས་པ་དེ་ལས་མ་ལབ་ད་ལབ་ན་རྣམ་དབྱེ་ལྔ་པ་ཆགས་ཀྱི་འདུག་འདི་ཡི་རྗེས་ལ་སླེབས་ཀྱི་རེད། ཡིན་པ་ན་ནུས་པའི་རྣམ་ཤེས་ལབ་པ་ཡིན་ན་རོ། འབྲེལ་སྒྲ་སྦྱར་བ་ཡིན་ན། རོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་སྦྱར་བ་ཡིན་ན། ནུས་པའི་རྣམ་ཤེས་ཡང་མིན་ན་རྣམ་ཤེས་ཀྱི་ནུས་པ་ལ་རོ། ད་ག་རེ་རྩལ་དུ་བཏོན་ནས་བཤད་མ་བཤད་ཁྱད་པར་རོ། རྣམ་ཤེས་དེ་རྩལ་དུ་བཏོན་པ་དང་ནུས་པ་རྩལ་དུ་བཏོན་པ་ཁྱད་པར་རེད་མ་གཏོགས། ནུས་པའི་རྣམ་ཤེས་ལབ་པ་ཡིན་ན་རོ། ལབ་པ་ཡིན་ན་དྲུག་པ། རྣམ་དབྱེ་དྲུག་པ་ཡིན་པ་དེའི་ཚེ་ན། དེ་གཉིས་དོན་གཞན་དུ་མི་རིགས་པས། ནུས་པའི་རྣམ་ཤེས་ནི། ནུས་པ་ཉིད་དུ་ཡོད་པ་མི་རིགས་ཏེ། ཡོད་ན་ནི། འབྲས་བུ་ལ་རང་ལས་གཞན་པའི་རྒྱུ་མེད་པ་ཅན་དུ་འགྱུར་ཞིང་། མྱུ་གུ་སྐྱེས་པ་ན་ཡང་ས་བོན་མི་འཇིག་པར་འགྱུར་རོ། ད་འདི་རྣམ་པ་ལྷན་རྒྱས་ཚོས་གོ་བ་ག་འདྲ་ལེན་གྱི་ཡོད་ན། འདི་དགོངས་པ་བཞེས་གནང་དང་རོ། འདི་ག་རེ་གསུང་དགོས་རེད། རྗེ་རིན་པོ་ཆེ་ཡིས་ད་ལྟ་དེ་ལ་ཅིག་འདི་ཅིག་གསུངས་འདུག་ད་ཅིག་ད་ལྟ་བ་རྣམ་ཤེས་ད་ལྟ་བ་ཡིན་ན་རྣམ་ཤེས་དང་ཅིག་ག་ལབ་རེད། ནུས་པ་གཉིས་དེ་རོ། རྣམ་ཤེས་དང་ནུས། རྣམ་ཤེས་དེ་ནུས་པ་གང་ལས་སྐྱེས་པའི་ནུས་པ་ཅིག་ཡོད་རོ། རང་གི་ད་རྒྱུད་ལ་ན་མི་འདུག་གང་གི་བག་ཆགས་སད་པའི་སྟོབས་ཀྱིས་རྣམ་ཤེས་སྐྱེ་ཡོང་དུས་འདི་དང་བག་ཆགས་དེ་གཉིས་གལ་སྲིད་དུས་མཉམ་ཡིན་པ་ཡིན་ན། ར། དུས་གཅིག་དུས་མཚུངས་ཡིན་པ་ཡིན་ན། དུས་མཉམ་ཡིན་པ་ཡིན་ན། ཨ་ནི་ང་ཚོས་ཀྱི་ཨ་ལས་རྣམ་ཤེས་དེ་ག་རེ་གི་རྣམ་ཤེས་རེད་ལབ་ན། བག་ཆགས་དེ་གི་རྣམ་ཤེས་རེད་ལབ་ར། ནུས་པའི་རྣམ་ཤེས་རེད་ལབ་ར། དེ་ལབ་པ་ཡིན་ན། ཨ་ནི་ད་དེ་ནས་མ་རྗེ་རིན་པོ་ཆེ་གིས་ཅིག་གསུངས་ན་དེའི་གོ་བ་ག་འདྲ་ལེན་གྱི་ཡོད་ན། དེ་ཉིད་དོན་གཞན་དུ་མི་རིགས་པས། ནུས་པའི་རྣམ་ཤེས་ནི་ནུས་པ་ཉིད་དུ་ཡོད་པ་མི་རིགས་ཏེ། ཡོད་ན་ནི་འབྲས་བུ་ལ་རང་ལས་གཞན་པའི་རྒྱུ་མེད་པ་ཅན་དུ་འགྱུར་ཞིང་། ཨ་ནི་མྱུ་གུ་སྐྱེས་པ་ན་ཡང་ཨ་ནི་ས་བོན་མི་འཇིག་པར་འགྱུར་རོ། ད་འདིའི་གོ་བ་ག་འདྲ་ལེན་འོས་ན། ངེད་ཀྱིས་དེ་ངེད་ལ་གོ་བ་ག་འདྲ་འདྲ་ཞིག་སླེབས་སོང་ལབ་ན་དེ། ནུས་པ་ལས་རྣམ་ཤེས། རྣམ་ཤེས་ཀྱི་ནུས་པ་ལབ་དགོས་རེད། ཨ་ནི་ནུས་པའི་གི་རྣམ་ཤེས་ལབ་དགོས་རེད། ད་འདི་འདྲས་ཅིག་ཡོད་པ་ཡིན་ན། འདི་ད་ལྟ་བ་ཆགས་ཀྱི་འདུག་ཨ་ནི་བག་ཆགས་འདི་སྔོན་ལ་འགག་ཚར་བ། བག་ཆགས་འདི་འདས་པ་རེད་བ། ད་གལ་སྲིད་ཡང་འགག་ཚར་བ། ད་ལྟ་བ་མར་བཞག་ལས་ཅིག་ད་གལ་སྲིད་ཁོང་ཚོས་ཀྱི་རྣམ་ཤེས་ད་ལྟ་བའི་སྐྱེས་ཟིན་ལ་མ་འགགས་པ་ཨ་ནི་ནུས་པ་ད་དེ་འདྲའི་སྲིད་པ་ཡོད་པ་ནུས་པ་ཡོད་རེད་ལབ་པ་ཡིན་ན་ད་དེ་ལ་སྐྱོན་ག་རེ་བཏང་བ་ད། རྣམ་ཤེས་ད་ལྟ་བ་ལ་ནུས་པ་འདོད་པ་ཡིན་ན། ཨ་ནི་ལས་མགོ་བོ་ཡ་ལས། དེ་དེ་ཅག་སིང་གོ་རེད་ད་ལ། ད་འདི་ཕལ་ཆེར་ད་འདི་ང་ཚོས་དགོངས་པ་བཞེས་དར་བ་བསམ་བློ་ཞིག་བཏང་དར་བ། འདི་ནས་འོ་འདི་མཉམ་དུ་ཀློག་བཞག་ན་ར། གང་གི་ཚེ་ད་ད་ལྟ་འདི་འདི་ལ་ར། ནུས་པའི་རྣམ་བཤད་ལ་ར། རྣམ་དབྱེ་དྲུག་པ་སྦྱར་ར། ཨ་ནི་ད་ཡང་དེ་འདྲའི་ཅིག་ཡིན་ལབ་ན་རིགས་ར། གང་གི་ཚེ་ནུས་པ་དང་ནུས་པ་ཅན་གཉིས་ལ། ནུས་པ་ལས་རྣམ་བཤད་ར། རྣམ་དབྱེ་ལྔ་པ་སྦྱར་བ་ཡིན་ན། རྣམ་དབྱེ་ལྔ་པ་བྱུང་འདི་སྦྱར་བ་ཡིན་ན་ཨ་ནི་ནུས་པ་ལས་རྣམ་བཤད་བྱུང་བ་དང་། དེའི་གི་གོ་བ་ཅན་གྱི་ནུས་པ་ལས་རྣམ་བཤད་ལ་ཅིག་རྣམ་དབྱེ་ལྔ་པ་སྦྱར་བ་ཡིན་ན། རྣམ་པར་ཤེས་པ་སྐྱེས་པ་ལ་དུས་མཉམ་པའི་ནུས་པ་ལས་བྱུང་བ་མི་རིགས་ཏེ། ར། ད་གང་ལྟར་ཡིན་དུས་གཅིག་པ་ཡིན་ན་ལ་དྭགས་གཉིས་མ་གཏོགས་ཡོད་མ་རེད་ད། ནུས་པའི་རྣམ་བཤད་ལབ་ན་རེད། ནུས་པ་ལས་རྣམ་བཤད་ལབ་ན་རེད། གལ་སྲིད་ནུས་པ་ལས་ད་དེ་འདྲའི་གི་དུས་མཉམ་པའི་རྒྱུ་ལས་ཨ་ནི་འབྲས་བུ་ར། དུས་མཉམ་པའི་རྒྱུ་ནུས་པ་ལས་འབྲས་བུ་རྣམ་པར་ཤེས་པ་འབྱུང་བ་མི་རིགས་ཏེ། འདི་རིགས་ཀྱི་མ་རེད་ཟེར་ན་རྒྱུའི་དུས་ན་འབྲས་བུ་ཡང་ཡོད་པའི་ཕྱིར་རོ། རྒྱུའི་དུས་ན་འབྲས་བུ་ཡོད་ན་སྐྱོན་ག་ཡོད་རེད་ད། ད་འདི་ལ་ཐུག་གི་ཡོད་ཟེར་ད་མདོར་བསྡུ་ན། དེ་ལྟ་ན་རེ་ཞིག་རྣམ་པར་ཤེས་པ་ད་ལྟ་ལ་དེའི་རྒྱུའི་ནུས་པ་ཡོད་པ་མ་ཡིན་ནོ། རྒྱུའི་དུས་ན་འབྲས་བུ་ཡང་ཡོད་པའི་ཕྱིར་རོ་ལབ་ར། ད་ཡང་མིན་ན་འབྲས་བུའི་དུས་སུ་རྒྱུ་ཡོད་པ་ན་སྐྱོན་ག་ཡོད་རེད་ད། ཁ་ཤས་འདི་ད་ཐབས་ཀྱི་མ་རོ་ཁ་ཤས། འབྲས་བུའི་དུས་ན་རྒྱུ་འགག་འགྲོ་བ་རོ། དུས་གཅིག་ལ་ཡོང་མ་རོ། འབྲས་བུ་དང་རྒྱུ་དང་དུས་གཅིག་ཡོང་མ་རོ་བ་སོ། ཡོད་ན་སྐྱོན་ག་ཡོད་རེད། ད་ཡོད་ན་དེ་རང་བཞིན་གྲུབ་པ་དེ་ཡོང་གི་རེད་བ། རང་བཞིན་གྲུབ་པ་རེད་ལབ་ཀྱི་རེད་ཁོང་ཚོས། རང་བཞིན་གྲུབ་པ་རེད། བག་ཆགས་རང་བཞིན་གྲུབ་པ་རེད། ནུས་པ་རང་བཞིན་གྲུབ་པ་རེད། དེ་ལས་སྐྱེས་པའི་རྣམ་ཤེས་དེ་རང་བཞིན་གྲུབ་པ་རེད་ལབ་ཀྱི་རེད་བ། དེ་ཚོ་དེ་ཁོང་ཚོས་སྐྱོན་མི་འདུག་ལབ་ཀྱི་རེད་བ། ད་རྒྱུ་འབྲས། ང་ཚོ་དུས་གཅིག་ལ་ཡོང་བ་རེད་གསུངས་པ་རེད། ད་དབུ་མ་ཐལ་འགྱུར། ག་ཅི་ནས། ཁོ་འབྲས་བུའི་དུས་སུ་རྒྱུ་འགག་ད་ང་ཚོས་རིགས་པ་ཞིག་བཏང་དགོས་རེད་བ། ད་རྒྱུ་དང་འབྲས་བུ་དེ་དུས་མཉམ་འགྲིག་གི་མ་རེད། དུས་མཉམ་ཡོད་ན་ད་སྐྱོན་ཞིག་བཏང་དགོས་རེད། ད་མདོར་བསྡུས་ན། དཔེར་ན་ད་ཁོ་ཤ་འུ་དེ་སྐབས་སུ་རེད་དེ། ཁོ་ཤ་འུ་གི་ས་བོན་དེ་བཏབ་པའི་དུས་སུ་ནི་ཁོ་ཤ་འུ་སྐབས་སུ་ཚ་བ་རེད། ཀུ་ཤུ་དེ་སྐྱེས་པ་ཡིན་ན་ཁོ་ཀུ་ཤུ་གི་སོན་དེ་འགག་ཚར་བ། དེ་ལ་ངེད་ཀྱི་ནོཊ་ཅིག་འདུག་རོ་ལ། ད་ལྟ་བ་ལ་རྣམ་ཤེས་དེ་མངོན་གྱུར་རེད་བྲིས་ཤག་ནུས་པ་དེ་མངོན་གྱུར་མ་རེད། འབྲས་བུ་ཡོད་སར་སོན་ཡོད་དགོས། འབྲས་བུ་ཡོད་པ་རྒྱུ་མེད་པ་ཡང་། ཡང་ན་རྒྱུ་དང་འབྲས་བུ་གང་དུ་ཡང་དུས་མཉམ་དུ་དགོས་ལབ་ནས། འདི་ད་ལྟ་བ་ལ་རྒྱལ་ཤག་རྣམ་དབྱེ་ལྔ་པ་འདི་ལ་ནུས་པ་ལས་རྣམ་ཤེས། ནུས་པ་རྒྱུ་དེ་རྣམ་ཤེས་འབྲས་བུ་བྲིས་ཤག་དེ་འདྲ་ཡིན་པ་ཡིན་ན་སྐྱོན་དེ་འདི་ཡིན་ས་རེད། ཤེས་པ་སྐྱེས་ཟིན་ཡང་སྐྱེས་ཚར་བ་ཡིན་ན་ཡང་འགག་མེད་པ་བྱས། འགག་རྒྱུ་ཡིན་པ། འདི་དགག་བྱ་ཡི་ཁྱད་པར་སྦྱར་དགོས་རེད་འདུག་ཅིག་དེ་འདྲ་ཞིག་འཁོད་ཤག་ཤེས་པ་སྐྱེས་ཟིན་ཡང་འགག་མེད་པ་ལ་ན། འདི་ག་འདྲས། དེ་ལ་དགག་བྱ་ཡི་ཁྱད་པར་སྦྱར་དགོས་རེད་འདུག་ཅིག་བྲིས་ཤག་དགག་བྱའི་ཁྱད་པར་ཨ་ལས། ཤེས་པ་ལ་ཕྲ་རགས། ཤེས་པ་ལ་ཕྲ་རགས་མང་པོ་ཡོད་རེད་པ། ཤེས་པ་རེད་རེད། སེམས། ཤེས་པ་སེམས་ཡིད་དོན་གཅིག་མིང་གི་རྣམ་གྲངས་རེད་པ་ལ། རེད་མ། ཤེས་པ་སེམས་ཡིད་རེད་པ་ལ། ད་དོན་གཅིག་ཡིན་མིན་རྩོད་པ་རྩོད་ཡ་རེད། རེད་རེད། ཡིན་ཡིན་ལ་ནི། ཤེས་པ་སེམས་ཡིད་ད་ང་ཚོས་ག་རེ་ཤེས་པ་སེམས་ཡིད་དོན་གཅིག་མིང་ཡིན་ན། ཡིན་པ་ནི་ཤེས་པ་ཁོ་ཕྲ་རགས་འདུག་པ་ལ། ཤེས་པ་ལ་ག་ཟེར་གཉིད་སད་པའི་ཤེས་པ་འདུག་གཉིད་ལམ་བཏང་བའི་ཤེས་པ་འདུག་ལགས། གཉིད་ཁུག་པའི་ཤེས་པ་འདུག་ཤེས་པ་ལ་ཕྲ་རགས་འདུག་ད་ཤེས་པ་སེམས་ཡིད་ཡིན་མིན་ད་དག་དང་། ཤེས་པ་ཕྲ་རགས་ཡོད་མེད་ཀྱི་ད་ལྟ་འདི་ལ་ཁྱད་པར་ག་འདྲ་ཞིག་ཡོད་ན། ལགས། ད་ཤེས་པ་ཕྲ་རགས་ད་གསལ་པོ་ཞིག་རེད་དོ། ལགས། རྣམ་ཤེས། ཤེས་པ་ཡང་ཁོ་ག་ཞིག་ལ་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་དེ། ཤེས་པ་ལ་འདས་པ་དང་ཤེས་པ་ལ་མ་འོངས་པ་དང་ཤེས་པ་ལ་ད་ལྟ་བ་དང་། དེའི་ཚེ་ནི། ཡང་ཤེས་པ་ད་ལྟ་བ་དེ་ཡང་ཁོ་ང་ཚོ་མཛུབ་བཙུགས་ཐུབ་པ་མི་འདུག་ཨ། ཤེས་པ་དེ་ཤེས་པ། རྣམ་པར་ཤེས་པ་སྐྱེ་བ། ད་མི་རྟག་པ་ཡིན་པ་ད་དཔེ་གསལ་པོ་གསལ་རྐྱང་རེད། འགགས་པ་ལས་བྱུང་བར་མི་རིགས་ཏེ། ད་འདི། ད་ད་ལྟ་གང་དེ་མ་ངའི་གོ་བ་ལེན་ཡོང་དུས་འདི་འདྲའི་གོ་གི་འདུག་དཔེར་བྱས་ན་ད་དྲུག་པ་འདི་སྦྱར་ཡོང་དུས། ད་ནུས་པའི་རྣམ་ཤེས་ལ་རེད་བ། དེའི་ཚེ་ན། དེའི་ཚེ་ནུས་པ་དང་ནུས་པ་ཅན། ནུས་པ་ཅན་འདི་རེད་བ། རྣམ་ཤེས་འདི་རེད་བ། གཉིས་ལ་ནུས་པའི་རྣམ་ཤེས་རྣམ་དབྱེ་དྲུག་པ་ཡིན་པ་དེའི་ཚེ་ནི། དེ་ཉིད་དོན་གཞན་དུ་མི་རིགས་པས་རེད་བ། ད་དེ་ཉིད་དོན་གཞན་དུ་མི་རིགས་པ་ལབ་ན་ད་ཁོ་རང་ཉིད་ད་རྫས་གཞན་རེད་བ། རྫས་གཞན་དུ་རིགས་ཀྱི་མ་རེད་ཟེར་བ། ཤེས་པ་ཡི་ཡོད་པ་བྱས། ཤེས་པ་ལས་གཞན་པའི་ནུས་པ་དེ་རྫས་གཞན་ཡིན་པ་ཡིན་ན། རང་བཞིན་གྲུབ་པའི་གཞན། རང་བཞིན་གྲུབ་པའི་གཞན་ལབ་ན། ཁོ་རང་ཉིད་འབྲེལ་མེད་དོན་གཞན་རེད་བ། ཆགས་འགྲོ་གི་རེད་བ། ད་གལ་སྲིད་དོན་གཞན་མ་རེད་ལབ་པ་ཡིན་ན། ནུས་པའི་རྣམ་ཤེས་ནི་ནུས་པ་ཉིད་དུ་ཡོད་པ་མི་རིགས་ཏེ། ཨ་ནི། དེ་ནི་དོན་གཞན་དུ་མི་རིགས་པས། ནུས་པའི་རྣམ་ཤེས་ནི་ནུས་པ་ཉིད་དུ་ཡོད་པ་མི་རིགས་ཏེ། ད་ནུས་པའི་རྣམ་ཤེས་དེ་ཨ་ནི་མངོན་པ་མི་གསལ་བའི་ཚུལ་དུ་ཨ་ནི་ནུས་པ་ཉིད་དུ་ཡོད་པ་མི་རིགས་ཏེ། ཨ་ནི་ཡོད་ན་ནི་འབྲས་བུ་ལ་རང་ལས་གཞན་པའི་རྒྱུ་མེད་པ་ཅན་དུ་འགྱུར་ཞིང་། འབྲས་བུ་རྣམ་ཤེས་ལ་ཨ་ནི་རང་ལས་གཞན་པའི་རྒྱུ་ནུས་པ་ཅིག་ཨ་ནི་མེད་པ་ཅན་དུ་འགྱུར་ཞིང་རེད་བ། ཨ་ནི་ནུས་པ་ད་རྣམ་ཤེས་དེ་ཁོ་རང་ད་ལྟ་ད་གིན་རྣམ་རྒྱལ་ལགས་གསུངས་པ་ནང་བཞིན་མངོན་པ་མི་གསལ་བའི་ཚུལ་དུ་བསྡད་དགོས་རེད། ད་བག་ཆགས་ཀྱི་ངོ་བོ་ལ་བསྡད་དགོས་རེད་བ། ཨ་ནི་རང་གི་རྒྱུ་བག་ཆགས་ལས་ནི་ངོ་བོ་ད་རང་ལས་རྒྱུ་བག་ཆགས་ལས་གཞན་པའི་ཨ་ནི་མངོན་པ་གསལ་བའི་གི་རྣམ་པར་ཤེས་པ་འབྲས་བུ་དེ་ཨ་ནི་མེད་པ་ཅན་དུ་འགྱུར་འགྲོ་གི་རེད། ཨ་ནི་འདི་འགྱུར་བ་མ་ཟད་ཨ་ནི་མྱུ་གུ་ད་ས་བོན་དང་མྱུ་གུ་ལ་སྦྱར་བ་ཡིན་ན། མྱུ་གུ་སྐྱེས་པ་ན་ཡང་མྱུ་གུ་སྐྱེས་ཚར་ན་ཡང་ས་བོན་དེ་མི་འཇིག་པ་ས་བོན་དེ་མ་ཡལ་བ་བྱས་ཅིག་ཡོད་དགོས་ཆགས་ཀྱི་རེད་ཟེར་བ། གལ་སྲིད་ད་ལྟ་བ་དུས་མཉམ་ཡིན་པ་ཡིན་ན། མྱུ་གུ་ཡང་སྐྱེས་ས་བོན་དེ་ཡང་མི་འཇིག་དེ་འདྲའི་ཕྱིར་བདེ་བ་འཁྱེར་རོགས་ད་མདོར་བསྡུས་ན། ད་དེ་འདྲའི་གི་ཐོག་ནས་སྐྱོན་བཏང་གི་ཡོད་ཟེར་རོ། ད་དེ་ད་གོ་བ་ཏག་ཏག་ཆགས་ཀྱི་ཡོད་མེད་དེ་ང་ཚོས་བསམ་བཏང་ཡ་རེད། ད་ཡིན་ན་ངས་ཕལ་ཆེར་གོ་བ་དེ་འདྲ་ཤར་གི་འདུག་གོ་ཚོད་ཁག་པོ་རེད། རེད་རེད། ད་འདི་ང་ཚོས་ཏན་ཏན་རེད། ད་འདི་ང་ཚོས་ཅིག་དགོངས་པ་མང་པོ་བཞེས་ཡོད་ས་རེད་ར། ད་འདི་ལ་ཅིག་མ་ཞིབ་ཚགས་ཞུ་ཆེ་གནང་བྱས་རྗེ་རིན་པོ་ཆེ་གིས་ཅིག་རྣམ་དབྱེ་དྲུག་པའི་གི་གོ་བ་དེ་དང་རྣམ་དབྱེ་ལྔ་པའི་གི་གོ་བ་དེ་སྦྱར་དགོས་ཨེ། དེ་ལ་ད་སྤྱིར་བཏང་ང་ཚོས་ཀྱི་ཅིག་ནུས་པ་དང་ནུས་པ་གང་ད་ནུས་པ་དེ་ལས་བྱུང་བའི་རྣམ་ཤེས་དེ་གཉིས། ཨ་ནི་རེ་ཞིག་རྣམ་ཤེས་ད་ལྟ་བ་ལ་ནུས་པ་འདོད་པ་ཡིན་ན། རྣམ་ཤེས་ད་ལྟ་བ་དེ་ལ་ནུས་པ་ཡོད་པ་འདོད་པ་ཡིན་ན། ཨ་ནི་ནུས་པ་དེ་དང་རྣམ་ཤེས་དེ་གཉིས་དུས་མཉམ་རེད་བ། དུས་མཉམ་ཆགས་པ་ཡིན་ན། ཨ་ནི་ནུས་པའི་རྣམ་ཤེས་ལབ་ཀྱི་རེད་བ། ང་ཚོས་སྤྱིར་བཏང་ནུས་པ་དང་རྣམ་ཤེས་བར་ལ་འབྲེལ་བ་སྦྱར་བ་རེད་བ། ནུས་པ་དང་རྣམ་ཤེས་དེ་ག་རེ་ལབ། རྣམ་ཤེས་དེ་ག་པ་ནས་བྱུང་ལབ་ན་ནུས་པ་ནས་བྱུང་ལབ་ཀྱི་རེད་བ། ནུས་པ་ལས་བྱུང་ལབ་དུས་ཡང་རྣམ་དབྱེ་ལྔ་པ་གི་དོན་དུ་འགྲོ་གི་འདུག་བ། ནུས་པ་ལས་བྱུང་རེད་བ། དེ་ཚོ་ནུས་པ་ལས་རྣམ་ཤེས་ལབ་ཀྱི་རེད་བ། ཡང་མིན་ན་ནུས་པའི་རྣམ་ཤེས། རྣམ་ཤེས་དེ་ག་རེ་གི་རྣམ་ཤེས་རེད་ལབ་པ་ཡིན་ན་ནུས་པ་འདི་གི་རྣམ་ཤེས་རེད་ལབ་ཀྱི་རེད་བ། དེ་ནང་བཞིན་གྱི་ད་ལ་དྭགས་གཉིས་འདུག་འདི་རེ་རེ་དེ་འཐད་ཀྱི་མི་འདུག་ཟེར། རེ་རེ་གི་ཐོག་ནས་དཔྱད་པ་བྱས་པ་ཡིན་ན་ཨ་ནི་དེ་གཉིས་དུས་མཉམ་ཡིན་པ་དེ་ཨ་ནི་འཐད་ཀྱི་མི་འདུག་འོ་དེ་སྒྲུབ་ཀྱི་ཡོད་ཟེར་བ། ད་ནུས་པ་ནུས་པ་ཟེར་ན་བག་ཆགས་དེ་རེད་བ། ནུས་པ་ཟེར་དུས་རེད་རེད་རེད། ལགས་འོང་ལགས་འོང་། ནུས་པ་ལབ་ན་བག་ཆགས་དེ་རེད། ལགས་འོང་། བག་ཆགས་དང་རྣམ་ཤེས་གཉིས། འོ་ད་འདི་གཉིས་དུས་མཉམ་དུ་བཞག་པ་ཡིན་ན། འོ་འདི་གཉིས་དུས་མཉམ་ཡིན་ན། ད་མདོར་བསྡུས་ན་རྒྱུ་དང་འབྲས་བུ་འདི་གཉིས་དུས་མཉམ་ཡིན་པ་ཡིན་ན། ད་སྐྱོན་ག་རེ་ཡོད་མེད་ཐོག་ལ་ཅིག་དགོངས་པ་བཞེས་དགོས་ས་རེད་ར། ད་ས་བོན་དང་མྱུ་གུ་ལ་སྦྱར་ན་འགྲིག་ཡོད་ས་རེད། ད་ས་བོན་ལས་མྱུ་གུ་སྐྱེ་ར། དེ་ཡིན་དུས་ཨ་ནི་མྱུ་གུ་དེ་ག་རེ་གི་མྱུ་གུ་རེད་ལབ་པ་ཡིན་ན་ས་བོན་གྱི་མྱུ་གུ་ར། དེ་ལབ་ན་ཡང་འགྲིག་གི་འདུག་ཨ་ནི་མྱུ་གུ་དེ་ག་བ་ལས་བྱུང་རེད་ལབ་ན་ས་བོན་ལས་བྱུང་རེད། ས་བོན་ལས་མྱུ་གུ་ལབ་ར། དེ་ཡིན་དུས་དེ་གཉིས་དུས་མཉམ་ཡིན་པ་ཡིན་ན་ཨ་ནི་ད་དེ་ལ་གནོད་པ་ག་རེ་ཡོད་མེད་དེ་དགོངས་པ་བཞེས་དང་ར། དགོངས་པ་བཞེས་གནང་རོགས་གྱིས། འོ་དེ་འདྲའི་འདྲ་བོ་ཅིག་ ཕལ་ཆེར་ཡིན་ས་རེད། འོ་ད་དེ་དེ་འདྲའི་རེ་བསམ་བཏང་བ་ཟེར་ད་དེ་ད་ག་རེ་ཞུ་རེད། དཔེར་ན་ཆ་བཞག་ན་ད་ལྟ་དེའི་འོག་དེ་ལ་ད་ལྟ་ད་དེ་གསུངས་ཡོད་ར། ད་འདི་ནང་བཞིན་ར། འདི་དངོས་དེ་ལ་ང་ཚོས་ཅིག་དབུ་མ་འཇུག་པའི་ནང་ལོགས་ལ་གཞན་སྐྱེ་བཀག་པའི་སྐབས་དུ་ར། ཨ་ནི་སློབ་དཔོན་ཟླ་བ་གྲགས་པ་གིས་ཅིག་རང་བཞིན་གྱིས་གྲུབ་པའི་རྒྱུ་ལས་རང་བཞིན་གྱིས་གྲུབ་པའི་འབྲས་བུ་སྐྱེས་པ་ཡིན་ན། ཨ་ནི་འདིའི་ནང་ལོགས་ལ་མར་ཅིག་རྒྱས་པ་ཅིག་མར་དཔྱད་པ་གནང་དུས། ཨ་ནི་རྒྱུ་འབྲས་དུས་མཉམ་ལ་ཨ་ནི་གཞན་སྐྱེ་མི་འཐད་པ་ར། རྒྱུ་དང་འབྲས་བུ་དུས་མཉམ་པ་ཡིན་ན་དེ་ལ་གཞན་ལས་སྐྱེ་བ་འཐད་ཀྱི་མི་འདུག་ད་དེ་ལ་གཞན་སྐྱེ་ལབ་དུས་རང་བཞིན་གྱིས་གྲུབ་པའི་གཞན་སྐྱེ་ལབ་དུས་རང་བཞིན་གྱིས་གྲུབ་པའི་གཞན་སྐྱེ་ལབ་དུས་བློ་ལ་ཤར་དགོས་ཟེར་བ། བདེན་པར་གྲུབ་པའི་གཞན་སྐྱེ་ལབ་མི་འདུག་རང་བཞིན་གྲུབ་པའི་གཞན་སྐྱེ། དེ་ནང་བཞིན་གྱི་རྒྱུ་འབྲས་དུས་སྔ་ཕྱི་ལ་ར། དུས་སྔ་ཕྱི་ལ་འཐད་ཀྱི་མི་འདུག་ད་དེ་རྒྱུ་འབྲས་དུས་མཉམ་དེ་ང་ཚོས་ཁས་ལེན་བྱེད་དགོས་མ་རེད་བ། ཐལ་འགྱུར་བས་འདོད་ཀྱི་མ་རེད་ལ། རང་རྒྱུད་པ་མན་ཆད་ཀྱིས་འདོད་ཀྱི་མ་རེད་བ། རྒྱུ་དང་འབྲས་བུ་དུས་མཉམ་ཡིན་པ་དེ། ཡིན་ན་རྒྱུ་འབྲས་དུས་སྔ་ཕྱི་ལ་ཨ་ནི་འདི་ག་རེ་ཞུ་དགོས་རེད། གཞན་སྐྱེ་འཐད་ཀྱི་མི་འདུག་ལབ་ཡ་དེ། ཨ་ནི་རིགས་པ་ག་བ་ལ་ཐུག་གི་འདུག་རེད་བ། འདི་དགོངས་པ་བཞེས་གནང་ན། ད་ད་ལྟ་འདི་དུས་མཉམ་བཤད་ཀྱི་ཡོད་རེད་དེ། ཡིན་ན་སྤྱིར་བཏང་ནས་དབུ་མའི་རིགས་པ་འདི་གཞན་པ་ལ་ཟུག་པ་དང་སོ་སོ་ལ་མ་ཟུག་པ་འདི་བསམ་བཏང་ཡ་གལ་ཆེན་པོ་རེད་དོ། དཔེར་བྱས་ན་དབུ་མ་ཐལ་འགྱུར་བའི་གི་རང་བཞིན་གྱིས་གྲུབ་པའི་རྒྱུ་ལས་རང་བཞིན་གྱིས་གྲུབ་པའི་འབྲས་བུ་གཉིས་འདི་ཨ་ནི་དུས་སྔ་ཕྱི་གི་ཁྱད་པར་ཡོད་ཕྱིར་རོ། རྒྱུ་འདི་སྔོན་ལ་ཡོང་། འབྲས་བུ་འདི་རྗེས་ལ་ཡོང་། རྒྱུ་གི་དུས་ཚོད་ལ་འབྲས་བུ་མེད། འབྲས་བུ་གི་དུས་ཚོད་ལ་རྒྱུ་འཇིག་པ་རེད་ལབ་དུས་ཁོ་ཚོ་ཡིས་ཤེས་ཀྱི་རེད་བ། འདི་ཤེས་ཡོང་དུས་ཡིན་ན་ཁོ་ཚོ་གི་རང་བཞིན་གྱིས་གྲུབ་པའི་རྒྱུ་ལས་རང་བཞིན་གྱིས་གྲུབ་པའི་ཨ་ནི་འབྲས་བུ་སྐྱེ་བ་ཅིག་གཞན་སྐྱེ་ཅིག་ཁོ་ཚོ་ཡིས་བཞག་གོ་རེད་བ། འདི་བཞག་པ་ལ་རྒྱུ་འབྲས་ལ་དུས་སྔ་ཕྱི་ཡོད་ན་ཡང་འཐད་ཀྱི་མི་འདུག་ཟེར་ཅིག་དབུ་མ་ཐལ་འགྱུར་བས་ཕར་གནོད་པ་བཏང་རེད་བ། ཡིན་ན་གཅིག་པ་གཅིག་རྐྱང་ད་ཚུར་ལབ་པ་ཡིན་ན་དབུ་མ་ཐལ་འགྱུར་བ་ཡིན་ན་རྒྱུ་འབྲས་ལ་སྔ་ཕྱི་ཁས་ལེན་གྱི་འདུག་བ། རྒྱུ་སྔོན་ལ་བྱུང་འབྲས་བུ་རྗེས་ལ་བྱུང་བ་ཅིག་རྒྱུ་འབྲས་ལ་དུས་མཉམ་མེད་པ་ཅིག་ཁས་ལེན་གྱི་འདུག་བ། ཁྱེད་རང་གིས་རང་བཞིན་གྱིས་གྲུབ་པ་ཁས་ལེན་མཁན་གྱི་ལུགས་ལ་ཁྱེད་རང་གིས་གནོད་པ་བཏང་རྒྱུ་དེ་ཁྱེད་རང་ལ་ག་ཅི་ནས་ཟུག་གི་ཡོད་མ་རེད་ལབ་ན། ད་འདི་དགོངས་པ་བཞེས་དགོས་ཟེར་བ། འདི་ག་ཅི་ནས་ཟུག་གི་ཡོད་དམ་མེད། ད་འདི་གོ་བ་ཅིག་ག་ལེ་ག་ལེ་ཆགས་ཡ་འགོ་བཙུགས་ན། ཨ་ནི་རང་བཞིན་གྱིས་གྲུབ་པ་ལབ་ཡ་དེ་ལ་གནོད་པ་ཟུག་དགོས་ཡ་དང་རང་བཞིན་གྲུབ་པ་ལབ་ན་ག་འདྲས་ཅིག་ཡིན་མིན་ཅིག་ཕྱོགས་ལ་ད་བློ་དྲན་ཡ་ལ་ཁྱད་པར་ཏན་ཏན་ཟུག་གི་ཡོད་ས་རེད། ངས་ད་ང་རང་ཡང་བསམ་ཚུལ་རུ་ཅིག་ཡིན་ད། ཡིན་དུ་བྱུང་བྱུང་བྱུང་ན་ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་འདི་སྔོན་ལ་གཞན་སྐྱེ་བཀག་པའི་ལུགས་ཅིག་ཡོད་ར། འདི་རོབ་ཙམ་བལྟ་ཐུབ་ན་འདི་ནང་ལོགས་ལ་ནི་ཅིག་ཕ་སློབ་དཔོན་ཟླ་བ་གྲགས་པའི་གི་ཅིག་སྐྱོན་འཕེན་སྟངས་ཅིག་ཡོད་ར། རང་བཞིན་གྲུབ་པ་ཁས་ལེན་མཁན་ལ་སྐྱོན་འཕེན་སྟངས་འདི་མང་པོ་ཅིག་ད་ལྟ་ངས་འདི་དང་འབྲེལ་བ་ཡོད་རྒྱུ་འདྲ་ཅིག་ང་རང་ཚོར་སྣང་འདི་འདྲ་བྱུང་ཟེར་བ། འོ་དེ་འདྲ་འདྲ་ཅིག་ཡིན་ས་རེད། འདི་སྒང་ལ་གཞན་པ་དེ་འདྲའི་དགོངས་ཚུལ་གསུང་དགོས་ཡོད་ན་གསུང་རོགས་བྱེད། ད་འདི་ར་པ་ལ་སི་ཀི་རིན་འདི་ཤེར་གནང་མི་འདུག་ཨོ་སི་ཀི་རིན་ཤེར་འདི་མཚམས་བཞག་ཡིན་ན། ཀ་མ་ཤོ། ཨོ་གཟིགས་ཡོད་ན། ལའོ། ཨ་ལེ་ལའོ། ད་འདི་ལ་ད་འདི་གཙོ་བོ་འདི་ད་འདི་གང་འདི་ད་ལུགས་དེ་ལ་དགག་པ་ལ་གསུམ། ད་ལྟ་བ་ལ་ནུས་པ་རང་བཞིན་གྱིས་གྲུབ་པ་དགག་པ། མ་འོངས་པ་ནུས་པ་དེ་རང་བཞིན་གྱིས་གྲུབ་པ་དགག་པ། འདས་པ་ལ་ནུས་པ་རང་བཞིན་གྱིས་གྲུབ་པ་དགག་པ། ས་འདི་ལ་དུ་ནུས་པ་འདི་ཚང་མ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་བ། ཡོད་ཡོད་རེད་ཟེར། ནུས་པ་ཡོད་རེད། གལ་སྲིད་རང་བཞིན་གྱིས་གྲུབ་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་པ་ཡིན་ན་གཞན་ལ་ལྟོས་མེད་རེད། ཨ་ནི་རྣམ་ཤེས་དང་ནུས་པ་དེ་ཐ་དད་ཆགས་ཀྱི་རེད། ཨ་ནི་ད་ཡིན་པ་ཡིན་ན་ཡང་ང་ཚོའི་གི་ད་ལྟ་བ་ལ་དཔེ་བཞག་པ་ཡིན་ན། ཨ་ནི་ད་ལྟ་རྣམ་དབྱེ་དྲུག་པ། ངེ་ཡི་ལག་པ་ལབ་ཡོད་རེད་བ། ངེ་ཡི་ལག་པ། ངེ་ཡི་ལག་པ། ཨ་ནི་རྣམ་ཤེས་ཀྱི་ནུས་པ། ད་དེ་ཡིན་དུས་ག་ལ་ཨ་ནི་གལ་སྲིད་རྣམ་ཤེས་དང་ནུས་པ་གཉིས་ཀ་རང་བཞིན་གྱིས་གྲུབ་པ་ཡིན་ན། རྣམ་ཤེས་རང་བཞིན་གྲུབ་པ་བྱས་ནུས་པ་ཡང་རང་བཞིན་གྲུབ་པ་ཡིན་ན་ཨ་ནི་རྣམ་དབྱེ་དྲུག་པ་དེ་ཏག་ཏག་བསྡད་ཀྱི་མི་འདུག་ངེ་ཡི་ལག་པ་བཞག་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་བ། ཁ་ཅིག་ནས། ཁོ་རེད་བ། ག་ཅི་ལབ་ན་ཁོ་འདི་གཉིས་ཀ་གཞན་ལ་ལྟོས་མི་འདུག་ག་ལ། ནུས་པ་དེ་ལྟོས་པ་མེད་པ་བྱས། རྣམ་ཤེས་དེ་ལྟོས་པ་མེད་པ་ཡིན་ན་ཨ་ནི་འབྲེལ་བ་འབྲེལ་སྒྲ་དེ་ཆགས་ཀྱི་མི་འདུག་ཟེར་བ། འབྲེལ་བ་ད་དེ་འདི་ལྟོས་མེད་ཡིན་པ་དེ་འདྲ་ཞིག་མ་རེད་པས་འདི་བ་ལ། འདི་ད་གལ་སྲིད་ག་ཅི་ལབ་ན་ང་ཚོས་སྒང་ལ་རང་བཞིན་གྱིས་གྲུབ་པ་དེ་བཞག་འོང་འདུག་ཨ། ད་ལྟ་དེ་ལ་ གལ་སྲིད་རང་བཞིན་གྱིས་གྲུབ་པ་ལ་འདི་མ་བཞག་པ་ཡིན་ན་ཨ་ནི། ད་ལྟ་དེ་གཉིས་པ་ལུགས་དེ་ལ་དགག་པ་ལ་གསུམ་ལབ་ཡ་ཞིག་འདུག་དེ་བ་ལ་ཡོད་ས་རེད། དེ་པེ་ཇི་320། རེད་རེད་རེད། གལ་ཏེ་ནུས་པ་ཞེས་པ། གལ་ཏེ་ནུས་པ་ཞེས་པ་རང་བཞིན་གྱིས་གྲུབ་པ་ཞིག་ཡོད་ན་ནི། ཨ་ལས། འདི་ད་ལྟ་བ་དང་། ད་ལྟ་བ་ལ་ནུས་པ་རང་བཞིན་གྱིས་གྲུབ་པ་དགག་པར་བྱེད། འདི་ཚིག་འདི་གང་འདུག་འདི་མི་འདུག་ཨ་ལས། འོ་འདི་གང་དེ་འདུག་མ་འོངས་པའི་ནུས་པ་རང་བཞིན་གྱིས་གྲུབ་པ་དགག་པ། འདས་པ་ལ་ནུས་པ་རང་བཞིན་གྱིས་གྲུབ་པ་དགག་པ་ལ་ནི། འདི་ད་ལྟ་བ་དེའི་ནུས་པ་དེ་རང་བཞིན་གྱིས་གྲུབ་པ་བྱེད། ད་འདི་ལ་ཚིག་འདི་རྐང་བཙུགས་ནས་འདི་གང་དེ་སྦྱར་ཡས་འདི་ར་གོ་ལ་གསུངས་པ་ནང་བཞིན་འདི་ཉིད་ལ་རང་བཞིན་གྱིས་གྲུབ་པ་རང་བཞིན་གྱིས་གྲུབ་པ་འདི་སྦྱར་གྱི་འདུག་ཨ་ནི་གལ་སྲིད་དེ་འདྲའི་སྦྱར་བ་ཡིན་ན་ཨ་ནི་རྣམ་མཁྱེན་དྲུག་པ་དེ་ལ་ངའི་ལག་པ་ལབ་དུས་སྒང་ལ་ང་དང་འབྲེལ་བ་ཆགས་བསྡད་ཡོད་ར། ངའི་གི་ལག་པ་དེ། ཨ་ནི་རྣམ་ཤེས་ཀྱི་ནུས་པ་ལ་རེད་བ། དེ་ལབ་དུས་སྒང་ལ་དེ་འབྲེལ་བ་ཆགས་མ་སོང་བ་ལ་འོ་ར། ག་རེ་ལབ་ན་ཁོ་རང་བཞིན་གྱིས་གྲུབ་པ་ཡིན་ན་གཞན་ལ་ལྟོས་པ་དགོས་མ་རེད་བ། ནུས་པ་དེ་ནུས་པ་རང་བཞིན་གྱིས་གྲུབ་པ་དེ་ཨ་ནི་རྣམ་ཤེས་རང་བཞིན་གྱིས་གྲུབ་པ་ལ་ལྟོས་མ་རེད་བ། འདི་བ་ལ་འདི་བ་ལ་ཅིག་བྲིས་བྱས་བསམ། འབྲས་བུ་ལ་རང་བཞིན། འབྲས་བུ་ལ་རང་ལས་གཞན་པའི་རྒྱུ་མེད་པ་ཅན་དུ་འགྱུར་ཞིང་ལབ་ན་ཨ་ནི་འདི་ག་རེ་གསུང་དགོས་རེད། འོ་འདི། མྱུ་གུ་སྐྱེས་པ་ན་ཡང་ས་བོན་མི་འཇིག་པར་ཆགས་ཀྱི་རེད། མྱུ་གུ་སྐྱེ་ཚར་ན་ཡང་ས་བོན་འདི་ཁོ་མ་བརླག་པར་མུ་མཐུད་ནས་ལྷག་བསྡད་ཀྱི་རེད། ག་ཅི་ནས་ལབ་པ་ཡིན་ན། ལྟོས་པ་མེད་པ་བཅོས་པ་མེད་པ་བཅོས་མ་ད་ཁོ་བཅོས་སུ་མེད་པ་ཅིག་ཁོ་རང་བཞིན་གྱིས་ཡོད་རེད་བ། ཁོ་གནོད་པ་འདི་བཏང་གི་ཡོད་མ་རེད་པས། འདི་འབྲས་བུ་ལ་རྗེས་ལ་འདི་རྗེས་ལ་ཡོང་གི་རེད་བ། འདི་ད་ལྟ་ཁྱེད་རང་གསུང་ཡས་འདི་ཁོ་རང་བཅོས་ཐབས་མེད་པ་ཅིག་རེད་བ། བཅོས་སུ་མེད་པ་ཅིག་འདི་ད་ལྟ་རྗེས་ལ་མ་འོངས་པའི་ནུས་པ་རང་བཞིན་གྱིས་གྲུབ་པ་དགག་པའི་སྐབས་དུ་སླེབས་ཀྱི་རེད། ད་ལྟ་ད་ལྟ་བ་ལ་སྦྱར་ཡ་མེད་ད་ངས་ལབ་མེད་རེད་བ། ཅི་ད་ཁྱེད་རང་གསུངས་པ་ནང་བཞིན་རེད། ཅིག་རང་བཞིན་མེད་པ་འདི་ལྟོས་མེད་རེད་ལ། ཨ་ལས་སྔོན་ལ་རང་བཞིན་མེད་པ་ཡིན་ན་ལྟོས་མེད་ཡིན་པ་འདི། གཞན་ལ་ལྟོས་པ་མེད་པ་འདི་ཁྱོད་རང་གིས་སྔོན་ལ་སྒྲུབ་དགོས་རེད་མ་གཏོགས་འདི་སེམས་ཙམ་པས་ཁས་ལེན་བྱེད་ཀྱི་མ་རེད་བ། ད་ལྟ་ཆ་ལ་ད་དེ་ཡིན་ཙང་དབུ་མ་པའི་རིགས་པ་ཅིག་ཕར་བཏང་ཡོང་དུས་རེད་བ། ཕྱོགས་མང་པོ་ཅིག་བཏང་ཡ་འདུག་ལྟོས་མེད་ཡིན་པའི་རྒྱུ་མཚན་བྱས་ཅིག་བཏང་། ཨ་ལས་སྔོན་ལ་ལྟོས་མེད་ཡིན་པའི་རྒྱུ་མཚན་བྱས་བཏང་པ་ལ་ལྟོས་མེད་ཡིན་པ་ཅིག་སྒྲུབ་དགོས་རེད་བ། རང་བཞིན་མེད་ན་ལྟོས་མེད་ཡིན་པ་ཅིག་སྔོན་ལ་སྒྲུབ་དགོས་རེད། ད་ལྟ་དེ་ལ་སྐྱོན་ག་བ་ལ་འཕེན་རེད་ལབ་པ་ཡིན་ན། དེ་ལ་གལ་སྲིད་རྣམ་ཤེས་ད་ལྟ་བ་ལ་ནུས་པ་འདོད་ན། ད་རྣམ་ཤེས་ད་ལྟ་བ་ལ་ནུས་པ་འདོད་ན། རྣམ་ཤེས་དེ་ནུས་པ་དེ་དང་ནུས་པ་ཅན་གྱི་རྣམ་ཤེས་གཉིས་དེ་དུས་མཉམ་ཆགས་འགྲོ་གི་འདུག་ཟེར་བ། དུས་མཉམ་ཆགས་ཀྱི་རེད་བ། ད་ལྟ་བ་ཡིན་ན། ད་དེ་འདྲ་ལ་ད་ལྟ་བ་ཡིན་པ་ད་རྒྱུ་དང་འབྲས་བུ་དུས་མཉམ་ཡིན་པ་དེ་ལ་སྐྱོན་བཏང་དགོས་རེད་བ། ད་རྒྱུ་དང་འབྲས་བུ་དུས་མཉམ་ཡིན་པ་དེ་ལ་ད་སྐྱོན་བཏང་ཡོང་དུས་ད་ད་ལྟ་དེ་ནས་མར་སྐྱོན་བཏང་ཡ་དེ་དེ་ནས་མར་ཡོང་གི་འདུག་བསམ་གི་འདུག་རེད་བ། ད་ཁྱེད་རང་གིས་ལབ་རྒྱུ་ནང་བཞིན་གྱི་ག་རེ་བཤད་དགོས་རེད། ད་ལྟ་བཅོས་སུ་མེད་པ་ལབ་ན་ད་དེ་ད་ལྟ་ལ་ད་ལྟ་ད་ལྟ་བའི་གི་དེ་ལ་ཏག་ཏག་འགྲོ་གི་ཡོད་མེད་དེ་གསལ་པོ་མི་འདུག་ཡིན་ན་ད་ལྟ་ཁྱེད་རང་འདི་གསུང་གི་ཡོད་རེད་བ། གལ་སྲིད་རང་བཞིན་ནུས་པའི་གི་རྣམ་ཤེས་ལབ་ཡོང་དུས་རེད་བ། ལ་ངའི་ལག་པ་ལབ་ན་རེད་ད། ང་རང་བཞིན་གྲུབ་པ་ཅིག་ལག་པ་རང་བཞིན་གྲུབ་ན་ངའི་ལག་པ་ལབ་ས་མི་འདུག་ལབ་ཀྱི་ཡོད་རེད་བ། རྣམ་མཁྱེན་ལ་ལབ་ན། ག་ཅི་ལབ་ན། རང་བཞིན་གྲུབ་ན་ལྟོས་མེད་ཅིག་དགོས་རེད་ཟེར་བ། ངའི་ལབ་ན་འབྲེལ་བ་ཅིག་སྟོན་གྱི་འདུག་བ། ངའི་ལག་པ་ལབ་ཡོང་དུས་ང་དང་ངའི་ལག་པའི་འབྲེལ་བ་ཅིག་སྟོན་གྱི་འདུག་ལབ་ཀྱི་ཡོད་རེད་བ། ད་ཁྱེད་རང་ཡིན་ན། དེའི་འབྲེལ་བ་མེད་པ་དེ་གལ་སྲིད་རང་བཞིན་གྲུབ་ན་ཆོས་གཉིས་ཐ་དད་པ་གཞན་ཡིན་པ་ཅིག་ལ་རང་བཞིན་གྲུབ་ན་འབྲེལ་མེད་དོན་གཞན་ཡིན་པ་དེ་སེམས་ཙམ་པས་ཁས་ལེན་བྱེད་ཀྱི་མ་རེད་བ། སེམས་ཙམ་པས་ཁས་ལེན་བྱེད་ཀྱི་མ་རེད། ཡིན་ན་དེ་སྔོན་ལ་ཁོང་ཚོ་སྒྲུབ་དགོས་རེད་བ་ད། དེ་ཡིན་ཙང་དེའི་ཕལ་ཆེར་ད་ཚོ་འདི་ན་ཐད་ཀར་སྒྲུབ་མེད་པ་འདྲ་ཞིག་འདུག་རེད་བ། ཡིན་ན་ད་གལ་སྲིད་ཁྱེད་རང་གིས་འདི་སྒྲུབ་ཡ་ཡིན་ན་རེད། ཁྱེད་རང་གིས་འདི་སྐྱོན་བཏང་གི་ཡོད་ན་ཨ་ནི་ཨ་ལས་སྔོན་ལ་ཁྱེད་རང་གིས་རང་བཞིན་གྱིས་གྲུབ་ན་ལྟོས་མེད་ཡིན་པ་ཅིག་སྒྲུབ་དགོས་རེད་བ། ད་གིན་རབ་དགའ་ལགས་ཀྱིས་མུན་པ་ལས་ག་རེ་ཟེར། མུན་པ་ལས་མེ་ལྕེ་ལབ་ནི་དཔེ་ཅིག་བཞག་གནང་ཡིན་པ། ལའོ་ལའོ་ལའོ། འོ་དེ་འདྲ་བོ་ཆགས་ཀྱི་འདུག་ཨ། ད་ལྟ་འདི་ལ་ཡིན་ན་ཡང་རབ་དགའ་ལགས་ལ་རེད། རབ་དགའ་ལགས་ཡིན་ན་ཡང་ད་ལྟ་འདི་ལ། དེ་ཚེ་ནུས་པ་དང་ནུས་པ་ཅན་གཉིས་ལ་ཟེར། ནུས་པའི་རྣམ་ཤེས་ཞེས་རྣམ་མཁྱེན་དྲུག་པ་ཡིན་པ་དེའི་ཚེ་ནི། དེ་ཉིད་དོན་གཞན་དུ་མི་རིགས་པས། ནུས་པའི་རྣམ་ཤེས་ནི་ནུས་པ་ཉིད་དུ་ཡོད་པ་མི་རིགས་ཏེ་ལབ་ན། ད་འདི་ང་ཚོ་གོ་བ་ག་འདྲ་འདྲ་ཞིག་ལེན་དགོས་རེད། ཡོད་ན་ནི་རེད་བ། ཨ་ནི་འབྲས་བུ་ལ་རང་ལས་གཞན་པའི་རྒྱུ་མེད་པ་ཅན་དུ་འགྱུར་ཞིང་ལབ་རེད་བ། འབྲས་བུ་ལ་རང་ལས་གཞན་པའི་རྒྱུ་མེད་པ་ཅན་དུ་འགྱུར་ཞིང་། འོ་དེ་ད་ག་རེ་གསུངས། འདི་ད་ལྟ་ཡོད་ན་ལབ་ཡ་དེ་ད་ལྟ་ཡོད་མ་རེད་ལབ་ས་དེ་ལ་ཕར་སྦྱར་བ་རེད་བ། དེ་ཡིན་ཙང་ག་རེ་ཡོད་མ་རེད་གསུངས་རེད། ཡོད་པ་མི་རིགས་ཏེ་ལབ་དུས། ནུས་པའི་རྣམ་ཤེས་ནི་ནུས་པ་ཉིད་དུ་ཡོད་པ་མི་རིགས་ཏེ། ད་ནུས་པའི་རྣམ་ཤེས་འདི་ནུས་པ་ཉིད་དུ་ཡོད་པ་མི་རིགས་ཏེ་ལ། ནུས་པ་ལབ་ན་བག་ཆགས་མངོན་པ་མི་གསལ་བའི་ཚུལ་དུ་གནས་པ་རེད་ཟེར་བ། བག་ཆགས་ཀྱི་ཚུལ་དུ་གནས་ལབ་ན་ཁོ་རང་ད་ལྟ་མངོན་དུ་གྱུར་ཡོད་མ་རེད་བ། སྐྱེས་ཡོད་མ་རེད་བ། ཡིན་ཙང་བག་ཆགས་ཀྱི་ཚུལ་དུ་བསྡད་པ་ཞིག་ནུས་པའི་ཚུལ་དུ་བསྡད་པ་མ་གཏོགས་རྣམ་ཤེས་ཀྱི་ཚུལ་དུ་མངོན་པ་གསལ་མི་འདུག་ཟེར་བ། མངོན་པ་མངོན་དུ་གྱུར་མི་འདུག་ཟེར་བ་རེད་བ། དེ་ཡིན་ཙང་ད་ལྟ་ད་གང་ལ་ཡར་མཐུད་པ་ཡིན་ན། ད་འདི་ངའི་གོ་བ་ལེན་སྟངས་རེད། ད་འདི་ཚོ་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུང་རོགས་བྱེད་རོགས། དེའི་ཚེ་ནུས་པ་དང་ནུས་པ་ཅན་གཉིས་ལ་ནུས་པའི་རྣམ་ཤེས་ལ་རྣམ་དབྱེ་གྲུབ་པ་ཡིན་པ་དེའི་ཚེ་ན། དེ་གཉིས་དོན་གཞན་དུ་མི་རིགས་པས་ར། དེ་གཉིས་ད་དོན་གཞན་ལབ་ན་ད་ཅིག་ནུས་པ་དང་ནུས་པའི་རྣམ་ཤེས་ལ་ཅིག་ཁོ་རང་གཉིས་ཐ་དད་དུ་ཡོད། རྫས་ཐ་དད་དུ་དེ་འདྲ་ཡོད་པ་ཅིག་རུང་གི་མ་རེད། དེ་མི་རིགས་པས། ནུས་པའི་རྣམ་ཤེས་ནི་ཨ་ནི་ནུས་པ་ཉིད་དུ་ཡོད་པ་མི་རིགས་ཏེ། ཨ་ནི་དེ་འདྲ་ཡིན་ན་ད་དོན་གཞན་མ་ཡིན་པ་བྱས། དོན་གཅིག་ཡིན་པ་ཡིན་ན་ནུས་པ་ཡོད། ནུས་པའི་རྣམ་ཤེས་ཡོད་ན། རྣམ་ཤེས་དེ་ནུས་པའི་ངོ་བོ་ལ་བསྡད་ཡོད་རེད་ད་རེད་བ། རྣམ་ཤེས་དེ་ནུས་པའི་ངོ་བོ་མེད་ན་ནུས་པ་ལོགས་སུ་ཆད། རྣམ་ཤེས་ལོགས་སུ་ཆད་ཡོད་པ་རུ་ཆགས་ཀྱི་འདུག་བ། ཨ་ནི་དེ་ཆད་མེད་ལབ་ན་རྣམ་ཤེས་དེ་ནུས་པའི་ངོ་བོ་ལ་བསྡད་ཡོད་རེད་བ། རྣམ་ཤེས་ནུས་པའི་ངོ་བོ་བསྡད་ན་འགྲིག་གི་མི་འདུག་དེ་འདྲ་ཡིན་ན། གལ་སྲིད་རྣམ་ཤེས་ནུས་པའི་ངོ་བོ་དེ་བསྡད་ཡོད་ལབ་པ་ཡིན་ན། འབྲས་བུ་དེ་ལ་རང་ལས་གཞན་པའི་རྒྱུ་མེད་པ་ཅན་དུ་འགྱུར་ཞིང་། ཨ་ནི་རྣམ་ཤེས་དང་། རྣམ་ཤེས་གང་ལས་བྱུང་བའི་ནུས་པ་གཉིས་དབྱེ་བ་ཕྱེ་ཡ་མི་འདུག་བ། འབྲས་བུ་ལས་རང་ལས་གཞན་པའི་རྒྱུ་མེད་པ་ཅན་དུ་འགྱུར་ཞིང་རོ། འབྲས་བུ་ལ་རང་ལས་གཞན་པའི་རྒྱུ། འབྲས་བུ་རྣམ་ཤེས་ལ་རང་ལས་གཞན་པའི་རྒྱུ་ནུས་པ་ཅིག་མེད་པ་ཆགས་འགྲོ་གི་འདུག་འདི་ཡིན་ན། ཨ་ནི་མྱུ་གུ་སྐྱེས་པ་ཡིན་ན་རོ། མྱུ་གུ་སྐྱེས་པ་ཡིན་ན་ཡང་། ཨ་ནི་ས་བོན་མི་འཇིག་པར་འགྱུར་རོ། ས་བོན་ཡང་བསྡད་དགོས་ཀྱི་རོ། ད་དེ་འདྲ་རུ་ཅིག་གསུང་གི་ཡོད་ཟེར། ངའི་གོ་བ་ལེན་སྟངས་བྱས་ན། ད་ཏག་ཏག་འགྲིག་གི་ཡོད་མེད་ང་ད་གསལ་པོ་མི་འདུག་འདི་ད་ལྟ་དགེ་བཤེས་ལགས་ཀྱིས། འདི་ལ་འདུག་ན། འདི་སྒང་དེར་རྣམ་དབྱེ་དྲུག་པ་བཞག་པ་ཡིན་ན་དུས་མཚུངས་སུ་འགྱུར་བ་བྱས། རྣམ་དབྱེ་ལྔ་པ་བཞག་པ་ཡིན་ན། ཨ་ནི་དུས་མཉམ་པའི་ནུས་པ་ལས་བྱུང་བར་མི་རིགས་ཏེ་ལབ་ན་ཁོ་དུས་མཉམ་པ་ཆགས་ཀྱི་མི་འདུག་ལབ་ཡོད་རེད་པས། དུས་མཚུངས་པ། རྣམ་དབྱེ་ལྔ་པ་དེ་ལ། མ་རེད། འདི་གཉིས་ཀས་དུས་མཚུངས་པ་གསུང་གི་ཡོད་རེད། ག་ལབ་ན། རྣམ་ཤེས་དང་ནུས་པ་གཉིས་ཀ་ད་ལྟ་བ་ཡིན་ན། འདི་གསུངས་འདུག་བ། དེ་ལ་རང་བཞིན། རང་བཞིན་མ་རེད། དེ་ལ་རེ་ཞིག་རྣམ་ཤེས་ད་ལྟར་བ་ལ་ནུས་པ་འདོད་པ་ཡིན་ན། རྣམ་ཤེས་ད་ལྟ་བ་ལ་ནུས་པ་འདོད་ན། རྣམ་ཤེས་དང་ནུས་པ་གཉིས་ཀ་དུས་མཚུངས་སུ་འགྱུར་ལ་རོ། དུས་མཉམ་དུ་འགྱུར་གྱི་རེད། འདི་གསུངས་རོ། ད་དེ་ནས་མར་ཞིབ་ཚགས་བྱས་ཡོང་དུས། དེའི་ཚེ་ནུས་པ་དང་ནུས་པ་ཅན་གཉིས་ལ་རྣམ་ཤེས། ནུས་པའི་རྣམ་ཤེས་ལ་བྱས་རྣམ་དབྱེ་དྲུག་པ་ཡིན་པ་དེའི་ཚེ། ཨ་ནི་གོ་བ་གཅིག་རྒྱག་རོ། ཨ་ནི་དེའི་འོག་དེ་ལ། ནུས་པ་ལས་རྣམ་ཤེས་ལབ་པ་ཡིན་ན་རྣམ་དབྱེ་ལྔ་པའི་གི་གོ་བ་ཅིག་འདུག་བ། དེ་གཉིས་སྦྱར་བྱས་དེ་གཉིས་ཀ་དུས་མཉམ་གྱི་གཅིག་པ་རེད། དུས་མཉམ་ཡིན་པ་གཅིག་པ་རེད་ལགས། ངས་བསམ་ན་དུས་མཉམ་གཅིག་པ་རེད་དྲན་འདུག་ལགས་སོ། ད་འདི་ང་ཚོ་འདི་བྱས་རེད་ཤག་རག་པ་ལགས་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། འདི་བདུན་ཕྲག་འདི་ལ་ཡང་བསྐྱར་ཅིག་ཡག་པོ་ཅིག་འགྲོ། རེད་རེད། འདི། ནེག་སི་ཊི་འདི་ལ་ང་ཚོ་ཡང་གསལ་ཁ་གཏོད་ཐུབ་ན་ཡག་པོ་འདུག་འདི་དགོངས་པ་བཞེས་རོགས་བྱེད་རོགས། འདི་ད་ནི་ངའི་ལབ་རྒྱུ་འདི་འགྲིག་ཡོད་དུ་ངས་ཞུ་གི་མེད། ག་ལབ་ན་ང་རང་དེ་ནི་མར་ལབ་ཡོང་དུས་ང་རང་ཁ་ནས་ཚིག་ཐོན་རྒྱུ་འདི་ལ་ང་རང་ཐེ་ཚོམ་ཟ་ཡོང་གི་འདུག་ར། འདི་འགྲིག་ཡོད་དུ་ལབ་ས་བར་མི་འདུག་ཡིན་ན། རྣམ་པ་ལྷན་རྒྱས་ཚོ་ད་རང་དགོངས་པ་བཞེས་རོགས་གྱིས། ཅིག་ཚིག་རེ་རེ་བྱས་ནས་རོ། ད་འདི་ད་ལྟ་འདི་ལ་དཔེར་ཆ་བཞག་ན། རྣམ་ཤེས་ནི་ནུས་པ་ཉིད་དུ་ཡོད་པ་མི་རིགས་ཏེ་ལབ་དུས། མི་རིགས་ཏེ་ལབ་དུས་ད་རིང་པོ་ཏེ་ལབ་དུས་འདི་རྒྱབ་དེ་ལ་རྒྱུ་མཚན་ཅིག་བཀོད་དགོས་རེད་བ། ད་འདི་རྒྱུ་མཚན་བཀོད་པ་འདི་གང་ལ་གསུངས་བཞག་རྒྱུ་ཡི་རྒྱུ་མཚན་ལ་འགྲོ་གི་འདུག་དང་མི་འདུག་དཔེར་ཆ་ན། སྒྲ་ཆོས་ཅན་རོ། མི་རྟག་སྟེ། བྱས་པ་ཡིན་པའི་ཕྱིར་ལབ་དུས། སྒྲ་དེ་མི་རྟག་པ་རེད། ག་ཅི་ན་བྱས་པ་རེད་འདུག་ཟེར་བ། རྒྱུ་རྐྱེན་གྱིས་བྱས་པ་རེད་འདུག་དེ་ཡིན་དུས་བྱས་པ་ཡིན་པའི་རྒྱུ་མཚན་གྱིས་མི་རྟག་པ་ཡིན་པ་དེ་ངེས་ཀྱི་འདུག་གས་ཟེར་བ། ཡིན་དགོས་ཀྱི་འདུག་གས། ཡིན་ན་རྒྱུ་མཚན་ཏག་ཏག་འགྲོ་གི་ཡོད་རེད་བ། རྟགས་ཡང་དག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་དེ་ལ་འདི་གསུངས་རེད་བ། འབྲས་བུ་ལ་རང་ལས་གཞན་པའི་རྒྱུ་མེད་པ་ཅན་དུ་འགྱུར་གྱི་རེད་ལབ་བྱས། དེ་འགྱུར་གྱི་ཡོད་པ་དེ། ཨ་ནི། རྣམ་ཤེས་དེ་ནུས་པ་ཉིད་དུ་ཡོད་པ་མི་རིགས་པའི་རྒྱུ་མཚན་དུ་འགྲོ་གི་འདུག་དང་མི་འདུག་ད་དེ་འདྲའི་ཅིག་བསམ་བློ་བཏང་དགོས་རེད་བ། དེའི་ཕར་འབྲེལ་བ་མཐུད་ཐུབ་ཀྱི་ཡོད་དམ་མེད། འོ་དེ་འདྲའི་རོ་བྱས་ནས་ཅིག་དགོངས་པ་བཞེས་པ་ཡིན་ན་ནི་ཅིག་གོ་བ་ཆགས་ཡ་ལ་ཕན་གྱི་མེད་ན་བསམ་གྱི་འདུག་ར། ད་གང་ལྟར་ཡིན་ནའི་རྒྱུ་འབྲས་དུས་མཉམ་ལ་ཨ་ནི། ད་རྒྱུ་འབྲས་དུས་མཉམ་དུ་བཞག་པ་ཡིན་ན་སྐྱོན་ག་རེ་ཡོད་མེད་ར། འོ་དེའི་ཐོག་ནས་བསམ་བློ་བཏང་ཡ་མེད་ན། དེ་འདྲའི་རོ་ཅིག་ང་རང་བསམ་ཚུལ་ཡིན། ལགས་སོ། དེ་འདྲའི་བྱས། ཨ་ནི་དེའི་ཐོག་དགོངས་ཚུལ་གསུང་མཁན་གཞན་པ་དེ་འདྲ་ཡོད་ན། རེད། འདི་བར་དུ་དེ་ད་ལྟ་གི་ད་ལྟ་དུས་ཚོད་ཁོམ་པ་ད་འདི་འགྲོ་བཞག་ནས་འགྲིག་གི་འདུག་ར། འདི་སྔོན་དེ་ལ་ད་ལྟ་དགེ་བཤེས་ལགས་ཀྱིས་ཁ་སང་འདི་ཕྱིན་སོང་དྲན་གྱི་འདུག་མ་འོངས་པའི་ནུས་པ་རང་བཞིན་གྱིས་གྲུབ་པ་དགག་པ་ར། འདི་འགྲོ་བཞག་པ་ཡིན་ན། ཁྱད་པར་མེད་པར་ཁྱད་པར་ཅན་ཡོད་མིན། མོ་གཤམ་བུ་ལ་ཡང་དེ་ནི་ཡོད་པར་ཐལ་ར། ཁྱད་པར་མེད་པར་ཁྱད་པར་ཅན་ཡོད་མིན་གསུངས་ར། ད་འདི་དེ་ལ་སྦྱར་བ་ཡིན། ད་འདི་སྤྱིར་བཏང་ཁ་སང་འཛིན་གྲྭ་ནང་ལ་ད་ལྟ་དགེ་བཤེས་ལགས་གསུངས་ཡོད་དུས། འདི་དོན་ག་རེ་ཡིན་མིན་དེ་ར། ད་ལྟ་རྩ་བ་འདི་གི་དོན་དག་ག་རེ་ཡིན་མིན་དེ་གསུང་མཁན་ཡོད་ན། མ་འོངས་པའི་ནུས་པ་རང་བཞིན་གྱིས་གྲུབ་པ་དགག་པ་དེ་ད་ལྟ་རྩ་བ་འདི་གི་དོན་ག་རེ་ཡིན་མིན། ད་མདོར་བསྡུས་ན་འདི་གསུང་གི་ཡོད་རེད། རྣམ་ཤེས་མ་སྐྱེས་པ། རྣམ་ཤེས་ད་ལྟ་ཡོང་རྒྱུ་རེད་ཟེར་བ། མ་འོངས་པ། རྣམ་ཤེས་མ་སྐྱེས་པ་དེ་ལ་ཨ་ནི་ནུས་པ་ཡོད་པ་རེད་ལབ་པ་ཡིན་ན། ར་ཨ་ནི་སྐྱོན་ག་ཡོད་རེད། ད་མདོར་བསྡུས་ན་འདི་རེད་བ། ད་གིན་རྣམ་རྒྱལ་ལགས་ཅིག་གསུངས་ཟེར། དེ་ཡང་བསྐྱར་ཞིག་གསུངས་པས། དྲན་གྱི་ཡོད་ན། ལས། འདི་ལ་ངེད་ཀྱི་ནོཊ་ནང་ལ་ག་རེ་བྲིས་ཤག་ན། མ་འོངས་པ་ལ་ལས་ཀྱི་བག་ཆགས་དེ་ཤེས་པའི་ནུས་པ་བྲིས་ཤག་རང་བཞིན་གྱིས་གྲུབ་པ་ཞེས་པ་བཅོས་སུ་མེད་པ། ཡོད་ན་ཡོད་པ་དང་མེད་ན་མེད་པ་བྱས། སྐབས་གཅིག་ལ་མེད་ན་དུས་གཏན་དུ་མེད་དགོས་ཀྱི་ཡོད་རེད། ད་ལྟ་མེད་ན་དུས་གཏན་དུ་མེད་དགོས་པ་བྱས། འོ་དེ་འདྲ་འདྲ་བོ་ཞིག་འཁོད་ཤག་ཨ་ལས་ལགས་སོ། ཨ་ནི་རྣམ་ཤེས་འདི་རང་བཞིན་གྱིས་གྲུབ་པའི་རྣམ་ཤེས་འདི་ཨ་ནི་ད་ལྟ་མ་འོངས་པ་རེད་ཟེར་བ། ད་ལྟ་མ་སྐྱེས་པ་རེད། ད་ལྟ་མ་སྐྱེས་པ་ལ་ད་ལྟ་མེད་པ་རེད་བ། ད་ལྟའི་ཆ་ལ་ཡོད་མ་རེད། འདི་མེད་པ་ཡིན་ན་ཨ་ནི་རང་བཞིན་གྱིས་གྲུབ་པ་ཡིན་ན་ཨ་ནི་ད་ལྟ་མེད་ན་དུས་རྟག་ཏུ་མེད་པ་ཅིག་དགོས་རེད་ཟེར་བ། ད་ལྟ་ཡོད་ན་དུས་རྟག་ཏུ་ཡོད་པ་ཅིག་དགོས་རེད། འདི་གསུང་གི་ཡོད་རེད་བ་རྣམ་རྒྱལ་ལགས། དེ་ཡིན་ཙང་དེ་འདྲའི་གི་རྣམ་ཤེས་དེ་མི་འདུག་ཟེར། རྣམ་ཤེས་མེད་ན་རྣམ་ཤེས་འདི་གི་བག་ཆགས་ལ་ནི་བཞག་ས་ཡོད་མ་རེད་བ། མེད་པ་ཅིག་གི་བག་ཆགས་བཞག་ས་ཡོད་མ་རེད་བ། ནུས་པ་བཞག་ས་མི་འདུག་ད་དེ་ཡིན་ཙང་མ་འོངས་པའི་ནུས་པ་རང་བཞིན་གྱིས་གྲུབ་པ་དགག་པ་ལ་ནི་འདི་གསུང་གི་ཡོད་ཟེར་བ། ད་དེ་ལ་སྤྱིར་བཏང་ནས་ཁྱད་གཞི་ཁྱད་ཆོས་ཀྱི་བེད་སྤྱོད་བྱེད་ཀྱི་འདུག་བ་ལ་ཚིག་འདི། ད་འོ་འདི་ཁྱད་གཞི་ཁྱད་ཆོས་ཀྱི་འདི་བེད་སྤྱོད་བྱེད་དགོས་ཡས་ཀྱི་ད་མ་འོངས་པ་ལ་ཡང་དཔེ་སྦྱར་ཡོང་དུས་ག་ལ་ཁྱད་གཞི་ཁྱད་ཆོས་འདི་ག་ཅི་ནས་དཔེ་བཞག་གི་ཡོད་རེད། ཨ་ལས། གཞི་དེ་མི་རྟག་པ་ཆགས། མེ་ཏོག་དང་མི་རྟག་པ་དཔེ་བཞག་གི་འདུག་བ། རེད་རེད་རེད། འོ་འདི་དང་མ་འོངས་པ་འདི་རྣམ་ཤེས་རང་བཞིན་གྱིས་གྲུབ་པ་མ་འོངས་པ་བཀག་ཡ་ལ་ཡ། ཨ་ནི་ཁྱད་གཞི་ཁྱད་ཆོས་འདི་ག་རེ་འབྲེལ་བ་ཡོད་རེད། ད་དེ་ཕལ་ཆེར་དེ་ད་ལྟ་ཁྱད་གཞི་ཁྱད་ཆོས་སྦྱར་བ་ཚབ་ལ་ད་ལྟ་གང་གི་རྣམ་དབྱེ་དྲུག་པ་དེ་མ་སྦྱར་བ་ག་ད་རྣམ་དབྱེ་དྲུག་པ་དེ་རོ། ད་ལྟ་རྣམ་པར་ཤེས་པའི་ནུས་པ་ལ་བྱས་དེ་ད་ལྟ་དེ་གསུངས་འདུག་དེ་ཟེར་གྱི་ཡོད་ན། རྣམ་པར་ཤེས་པའི་ནུས་པ་ཞེས་བྱ་བ་ན། ནུས་པ་དེ་ཨ་ནི་ཁྱད་པར་གྱི་གཞི་ཁྱད་གཞི་དང་རྣམ་ཤེས་ཁྱད་པར་གྱི་ཆོས་ཁྱད་ཆོས་ཡིན་ནོ་ལ་ཅི་ད་འདི་གསུངས་རོ། ད་འདི་ སྤྱིར་བཏང་སྦྱར་དགོས་དོན་ལབ་ན་ད་རྣམ་པར་ཤེས་པའི་ནུས་པ་ལབ་ཡོང་དུས་སྤྱིར་བཏང་ད་ག་རང་གི་ག་རེ་ཞུ་དགོས་རེད། ནུས་པ་ལ་ལྟོས་བྱས་ཨ་ནི་མཆོད་བརྗོད་ཀྱི་སྒྲ་རེད་བ། མཆོད་བརྗོད་མ་ལབ་ད་ཆོས་ཅན་བརྗོད་པའི་སྒྲ་རེད་བ། ཁྱད་གཞི་དེ་འཇུག་གི་ཡོད་རེད་བ། དེ་ཡིན་ཙང་དེ་འདྲ་ཡིན་དུས་ཨ་ནི་ད་དེ་ཚོ་ཕལ་ཆེར་ད་ལྟ་དེ་འདྲའི་གི་ཚིག་གྲུབ་དེ་མར་བཀོད་སྟངས་ཁོ་རང་ནས་ཁྱད་གཞི་དང་ཁྱད་ཆོས་འཇུག་གི་ཡོད་པ་དེ་གསལ་གྱི་ཡོད་ས་རེད། ག་ལ་རྣམ་པར་ཤེས་པའི་ནུས་པ་ལབ་ནས་ང་ཚོ་ཡིས་ལབ་ཀྱི་རེད་བ། རྣམ་པར་ཤེས་པའི་ནུས་པ། རྣམ་པར་ཤེས་པའི་བག་ཆགས། ཨ་ནི་མ་འོངས་པའི་རྣམ་པར་ཤེས་པའི་བག་ཆགས་ལབ་ཀྱི་རེད་བ། འོ་དེ་ལབ་ཡོང་དུས་ཁྱད་གཞི་དང་ཁྱད་ཆོས་ད་ག་རང་གི་གོ་ཡོང་གི་འདུག་བ། དེ་འདྲ་འགྲོ་གི་མེད་ན། མདོར་བསྡུ་ན་ཁོ་རང་གཉིས་བར་ད་འབྲེལ་བ་འདྲ་ཞིག་གཏོང་དགོས་རེད་བ། རྣམ་པར་ཤེས་པ་འདི་གི་ནུས་པ་རེད་ཟེར་བ། རྣམ་པར་ཤེས་པ་འདི་མ་ལབ་ད། ད་ལྟ་མ་འོངས་པའི་རྣམ་པ་མ་སྐྱེས་པའི་རྣམ་པར་ཤེས་པའི་གི་ནུས་པ་རེད་ལབ་པ་ཡིན་ན་ནི་ད་རང་གི་ཁྱད་གཞི་དང་ཁྱད་ཆོས་ཅིག་སྟོན་ཡོང་གི་འདུག་བ། འོ་དེ་འདྲ་འདྲ་ཅིག་གསུང་གི་མེད་ན། ད། གལ་སྲིད་རང་བཞིན་གྱིས་གྲུབ་པ་མེད་པ་ཡིན་ན་རེད་བ། རྣམ་པ་ལ། གལ་སྲིད་དབུ་མ་ཐལ་འགྱུར་བ་ནང་དབུ་མ་ཐལ་འགྱུར་བའི་ལུགས་ཀྱི་གཞི་བཞག་གཞིར་བཟུང་། རང་བཞིན་གྱིས་གྲུབ་པ་དེ་ང་ཚོས་ཀྱི་ཁས་མ་ལེན་པ་ཡིན་ན། ཨ་ནི་ད་ལྟ་རྣམ་ཤེས་ཀྱི་ནུས་པ་དེ་མ་འོངས་པ་ཡོད་རེད་བ། རྣམ་ཤེས་ཀྱི་ནུས་པ་མ་འོངས་པ་མ་རེད་ད། མ་འོངས་པ་ཡོད་རེད་བ། མ་འོངས་པའི་རྣམ་ཤེས་ཀྱི་ནུས་པ་རེད་བ། ཡ། ཨོ་ཁེ། མ་འོངས་པའི་རྣམ་ཤེས་ཀྱི་ནུས་པ་ཡོད་རེད། རེད་རེད་རེད། ད་ང་ཚོ་ད་ལྟ་ལས་འདི་བག་ཆགས་འདི་ཁོ་སྨིན་མེད་པ་བྱས། ཁོ་སྨིན་རྒྱུ་ཡིན་པ་ཅིག་ད་འདི་རེད་བ་ད། རེད་རེད་རེད། ད་ལྟའི་ཆ་ལ་བག་ཆགས་ཀྱི་ཚུལ་དུ་གནས། ཨ་ནི་མ་འོངས་པ་ན་ཨ་ནི་བག་ཆགས་སྨིན་པའི་སྟོབས་ཀྱིས་ཨ་ནི་རྣམ་ཤེས་དེ་སྐྱེ་ཡོང་གི་རེད་བ། ད་གལ་སྲིད་རང་བཞིན་གྱིས་གྲུབ་པ་ཅིག་ཁས་ལེན་པ་ཡིན་ན། ད་འདི་ལ་གནོད་པ་ག་རེ་ཡོད་རེད། ཨ་ནི་གལ་སྲིད་མ་འོངས་པའི་གི་ད་བག་ཆགས། ནུས་པའི་རྣམ་ཤེས་ལ་ད། ཨོ། མ་འོངས་པའི་རྣམ་ཤེས་ཀྱི་བག་ཆགས་ཅིག་ཁས་ལེན་པ་ཡིན་ན་སྐྱོན་ག་ཡོད་རེད། དེའི་ཐོག་ལ་དགོངས་ཚུལ་གསུངས་ཡོད་ན། དེ་ཕལ་ཆེར་ད་ལྟ་རྣམ་རྒྱལ་ལགས་ཁྱེད་རང་གིས་གསུངས་སོང་། དེ་གང་དང་དེ་འདྲ་མེད་ན། འདི་ཁྱེད་རང་གིས་ཅིག་བཅོས་སུ་མེད་པ་ཅིག་ཆགས་ཀྱི་རེད། རང་བཞིན་གྱིས་གྲུབ་ན། བཅོས་སུ་མེད་པ་ཆགས་ཀྱི་རེད་ཟེར་བ། ཨ་ནི་གལ་སྲིད་རང་བཞིན་གྱིས་མེད་ན་ཨ་ནི་གང་ཨ་ནི་རང་བཞིན་གྱིས་གྲུབ་པའི་ཨ་ནི་རྣམ་ཤེས་གང་མེད་པ་དེ་ཨ་ནི་དུས་རྟག་ཏུ་མེད་པ་ཅིག་ཡིན་དགོས་ཀྱི་རེད། ད་དེའི་དགོངས་པ་བཞེས་འོས་ཟེར་ད་ག་ཅི་རེད། རང་བཞིན་གྱིས་གྲུབ་པའི་ད་རྣམ་པར་ཤེས་པ་དེ་ད་ལྟ་མ་སྐྱེས་པ་རེད་བ། ད་ལྟ་མ་སྐྱེས་ན་དུས་རྟག་ཏུ་མ་སྐྱེས་པ་མེད་པའི་གི་ཚུལ་དུ་བསྡད་དགོས་རེད་ཟེར་བ། མ་བྱུང་བའི་ཚུལ་དུ་བསྡད་དགོས་རེད། དེ་ག་ཅི་རེད། དེའི་དགོངས་པ་བཞེས་ན་རེད་བ། དེ་མ་ཡིན་པ་དབུ་མ་ཐལ་འགྱུར་བ་ཡིན་པ་ཡིན་ན། ད་ལྟ་བག་ཆགས་ད་ལྟ་རྣམ་ཤེས་མ་འོངས་པའི་རྣམ་ཤེས་ཀྱི་བག་ཆགས་ད་ལྟ་ཡོད་པ་ཅིག་ཁོང་ཚོས་ད་འཇོག་གི་རེད་བ། དབུ་མ་ཐལ་འགྱུར་ཡིན་ན་རྣམ་ཤེས་དང་བག་ཆགས་གཉིས་ཀྱི་རང་བཞིན་གྱིས་གྲུབ་ཡོད་མ་རེད་ཟེར་བ། བརྟེན་ནས་བཏགས་ཙམ་རེད། རང་བཞིན་གྱིས་གྲུབ་མེད་པ་ཅིག་གསུངས་དུས། ཁོ་རང་ཚོ་ལ་དེའི་སྐྱོན་དེ་བཟོ་གི་མེད་ལབ་ཀྱི་རེད་བ། ཁོང་ཚོའི་ལུགས་ལ་དེ་བཞག་ཐུབ་ཀྱི་རེད། ད་ཁྱེད་རང་གིས་རང་བཞིན་གྱིས་གྲུབ་པའི་རྣམ་ཤེས་ལས་བག་ཆགས་ལས་རང་བཞིན་གྱིས་གྲུབ་པའི་རྣམ་ཤེས་ཀྱི་ཨ་ནི་བག་ཆགས་སྨིན་པའི་སྟོབས་ཀྱིས་སྐྱེས་པ་རེད་ལབ་ན། ཨ་ནི་མ་འོངས་པའི་རྣམ་ཤེས་དེ་ནི་ད་ལྟ་མ་སྐྱེས་པ་རེད་བ། མ་སྐྱེས་པ་ཡིན་ན་དུས་རྟག་ཏུ་མ་སྐྱེས་པ་བསྡད་དགོས་རེད་ཟེར་བ། ག་ལབ་ན་རང་བཞིན་གྱིས་གྲུབ་པའི་མ་སྐྱེས་པ་རེད་བ། དེ་ཡིན་ན་ཨ་ནི་ཁོ་རང་དུས་རྟག་ཏུ་མ་སྐྱེས་པ་བསྡད་དགོས་རེད། ཨ་ནི་རྣམ་ཤེས་སྨིན་པའི་ཨ་ནི་བག་ཆགས་སྨིན་པའི་སྟོབས་ཀྱིས་རྣམ་ཤེས་སྐྱེས་པའི་ཨ་ནི་གནས་སྐབས་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་འདུག་ཟེར་བ་རེད། ད་མདོར་བསྡུས་ན། ཨ་ནི་རྣམ་ཤེས་རྩ་བ་ཉིད་ནས་མེད་ན་ཨ་ནི་རྣམ་ཤེས་དེ་གི་བག་ཆགས་ལབ་ཡ་ཅིག་བཞག་ས་ཡོད་མ་རེད་བ། ཁྱད་གཞི་མེད་པ་ད་ལྟ་དེ་ཁྱད་པར་མེད་པ་རེད་བ། དེ་འདྲའི་གི་ཨ་ནི་ག་ལབ་རེད། ཁྱད་པར་ལབ་ན་ཁྱད་ཆོས་རེད་བ། ཁྱད་ཆོས་དེ་མེད་ན་ཨ་ནི་ཁྱད་པར་ཅན་བཞག་ས་ཡོད་མ་རེད་བ། རྣམ་ཤེས་མེད་ན་རྣམ་ཤེས་དེ་གི་བག་ཆགས་ལབ་ས་ཡོད་མ་རེད་བ། ཤེས་པའི་བག་ཆགས་ལབ་ས། ཤེས་པའི་ནུས་པ་ལབ་ས་བཞག་ས་ཡོད་མ་རེད་བ། དེ་ཡིན་ཙང་འདི་ཁྱེད་རང་ད་རང་བཞིན་གྱིས་གྲུབ་པ་ཁས་ལེན་མཁན་ལ་དེ་གནོད་པ་དེ་འགྲོ་བ་དང་། རང་བཞིན་གྱིས་གྲུབ་པ་ཁས་མ་ལེན་མཁན་ལ་དེ་གནོད་པ་མ་འགྲོ་ཡ་དེ་རྒྱུ་མཚན། མཐར་གཏུགས་ན་རང་བཞིན་གྱིས་གྲུབ་པ་དེ་ཁས་ལེན་ན་གང་དུས་གཅིག་ལ་མེད་ན་དུས་རྟག་ཏུ་མེད་པ་ཅིག་ཡིན་དགོས་ཀྱི་འདུག་ད་དེ་ག་ཅི་རེད། ད་དེ་དགོངས་པ་བཞེས་འོས་ཟེར། ད་དུས་གཅིག་ལ་ཡོད་ན་དུས་རྟག་ཏུ་ཡོད་དགོས་ཀྱི་འདུག་ འོ་ད་དེ་གི་ཐོག་ནས་བསམ་བློ་བཏང་ཡ་མེད་ན། དེ་ང་ཚོས་བསམ་བློ་ཞིག་བཏང་བ་ཡིན་ན། དཔེར་ན་ཆ་བཞག་ན་རང་བཞིན་གྱིས་གྲུབ་པ་ཁས་མ་ལེན་པའི་ལུགས་ལ་རེད་ད། ཨ་ནི། མ་འོངས་པའི་རྣམ་ཤེས་དེ་ད་ལྟ་ལ་ཡོད་མ་རེད་བ། མ་འོངས་པའི་རྣམ་ཤེས་དེ་ད་ལྟ་ལ་མ་སྐྱེས་པ་རེད་བ། ཡིན་ན། ད་ལྟ་མ་སྐྱེས་པ་ཡིན་དུས་དུས་རྟག་ཏུ་མ་སྐྱེས་པ་བསྡད་དགོས་མི་འདུག་བ། མ་འོངས་པ་སྐྱེ་ཆོག་གི་འདུག་བ། དུས་གཞན་པ་ཅིག་ལ་དུས་ཕྱི་མ་ཅིག་ལ་སྐྱེ་ཆོག་གི་རེད་བ། དེ་ག་ཅི་རེད། དུས་རྟག་ཏུ་མ་སྐྱེས་པ་ག་ཅི་བསྡད་དགོས་མ་རེད། རང་བཞིན་གྱིས་གྲུབ་ན་དུས་རྟག་ཏུ་མ་སྐྱེས་པ་བསྡད་དགོས་འདུག་ག་ཅི་རེད། ཨ་ནི་རང་བཞིན་གྱིས་གྲུབ་ན། རང་བཞིན་གྱིས་གྲུབ་པ་ལབ་དུས་སྐབས་ལ་ཨ་ནི་ད་ག་འདྲས་འདྲ་བོ་ཞིག་ལ་གོ་དགོས་ད་ང་ཚོ། ཨོ་ད་དེ་ལ་ར། ད་གཙོ་བོ་ཐུག་ས་དེ་ལ་ཐུག་གོ་ར། ད་དེ་རང་བཞིན་གྱིས་གྲུབ་པ་ལབ་ན་ག་འདྲས་ཅིག་རེད། བཀྲ་ཤིས་བདེ་ལེགས། ངས་ཚང་མ་ལ། ཨ་ལེ་ལའོ་ཉི་མ་ལགས་བཀྲ་ཤིས་བདེ་ལེགས། ད་ངས་བོད་སྐད་ཡག་པོ་ཅིག་ཏུ་ཤེས་ཀྱི་མེད་ན་ཡང་ད། ད་ངས་འདི་ག་ཅིག་མ་ཤེས་ན་འདི་བྱས་ཏེ་ངས་འདི་ད་གང་ཐུབ་ཐུབ་ཅིག་ངས་ཤེས་པ། ཧ་གོ་བ་ཡིན་པ་ཤེས་བཞག་གོ་དྲན་བྱུང་། ཨ་ནི་རང་བཞིན་དུ་གྲུབ་ད་རང་བཞིན་དུ་ད་གྲུབ་པ་ལ་བརྟེན་ནས་ད་འདི་ནང་ལ་ད་ལྟ་དེ་རྟེན་འབྲེལ་འདི་ནང་ལ་ཚིག་གི་ཡོད་མ་རེད་ཁ་ཅིག་ནས་ནས། རྟེན་འབྲེལ། ད་དེ་རྒྱུ་འབྲས་ཅིག་འདི་ནང་ལ་སླེབས་ཐུབ་ཀྱི་ཡོད་མ་རེད། བརྟན་པོ་ཆགས་འདུག་འདི་ཡོད་རེད་འདི། ཨ་ལས། རང་བཞིན་འདི་ལ་དུས་སྐབས་སུ་བ། ད་འདི་ནང་ལ་རྒྱུ་དང་འབྲས་བུ་འདི་གཉིས་མཉམ་དུ་འདི་ཆགས་ཀྱི་ཡིན་ས་མ་རེད་ཅིག་རབ་དྲན་གྱི་འདུག་ལ། རང་བཞིན་གྱིས་གྲུབ་པ་ཡིན་ན་རྒྱུ་དང་འབྲས་བུ་རུང་གི་མ་རེད་གསུང་གི་རེད། རྒྱུ་འབྲས་ཀྱི་རྣམ་གཞག་རུང་གི་མ་རེད། ལ་ཉི་མ་ལགས་འདི་གསུང་གི་ཡོད་ས་རེད། བཅོས་སུ་ད་བཅོས་ཁོ་རང་ཡོད་མ་རེད། འགྱུར་བ་བཏང་ཡ་ཁོ་རང་ཡོད་མ་རེད། ལ་ལ། ཁོ་བརྟན་པོ་རང་བསྡད་ཀྱི་རེད། གཏན་འཇགས་བསྡད་ཀྱི་རེད་ཟེར་བ། བརྟན་པོ་རང་བྱས་གཏན་འཇགས་རང་བསྡད་ཀྱི་རེད། ཁོ་འགྱུར་བ་བཏང་ཡ་ཁོ་རང་ཡོད་མ་རེད། ད་འདི་ད་ང་ཕྱོགས་སྔ་ཡིན་པའི་དབང་དུ་བཏང་བྱས་རོ། ད་ང་སེམས་ཙམ་པ་འདི་ལྟ་བ་ཟིན་ངེས་རེད་ད། ཨ་ནི་ངས་ལབ་ཀྱི་རེད་བ། ཨ་ནི་འདི་ཁ་ཅིག་ནས་འདི་དགོས་མི་འདུག་ང་ཚོའི་གི་རྣམ་པར་ཤེས་པ་འདི་རང་བཞིན་གྱིས་གྲུབ་པ་རེད། ཡིན་ན་བཅོས་སུ་རུང་བ་རེད་དོ། ཁོ་རང་རྒྱུ་རྐྱེན་གྱི་གཞན་དབང་སོང་ཅིག་འགྱུར་བ་འགྲོ་གི་འདུག་ཟེར་ལབ་ན། ད་ནི་དེ་སེམས་ཙམ་པ་ཕྱིའི་དངོས་པོ་དེ་ཙམ་པ་དེ་ཁས་ལེན་གྱི་ཡོད་མ་རེད། ཨ་ནི་འདི་ད་ཁས་ལེན་གྱི་མ་ལེན་དུས་སྐབས་སུ་ག་རེ་ཆགས་ཀྱི་ཡོད་ཟེར་ན། ད་འདི་ནང་ལ་ལས་འབྲས་ཀྱི་གཅིག་འདི་འདྲ་པོ་ཅིག་ནོ་ཐེ་ཐུབ་ཀྱི་མི་འདུག་འདྲ་པོ་ཅིག་ཐེ་གི་མི་འདུག་འདྲ་པོ་ཅིག་དྲན་གྱི་འདུག་ལ། ག་རེ་ཟེར། ལས་འབྲས། ལ་ལ། ཨོ་ལས་འབྲས་དེ་དཔེ་ཡག་པོ་ཐེ་གི་རེད། ལས་འབྲས་ཐེ་དང་ཐེ་ཀུན་གཞིའི་སྟེང་དུ་ལས་ཀྱི་བག་ཆགས་བཞག་བག་ཆགས་བཞག་ཨ་ནི་དེའི་དུས་ཕྱི་མ་ཅིག་ལ་ཨ་ནི་བག་ཆགས་དེ་སྨིན་པའི་སྟོབས་ཀྱིས་འབྲས་བུ་སྨིན། ཨ་ནི་དེ་འདྲ་བྱས་ནས་ལས་དང་འབྲས་བུ་དེ་དཔེ་ཡག་པོ་འགྲེལ་བཤད་ཞུ་ཡག་པོ་རྒྱག་ཐུབ་འདུག་ལབ་ཀྱི་རེད་བ། སེམས་ཙམ་པས། དེ་ཚོ་སྐྱོན་མི་འདུག་ལབ་ན། ད་ལས་དང་འབྲས་བུ་གི་འདི་བྱེད་སྐབས་འདི་ནང་ལ་ད་ལྟ་འདི་ཤེས་པ་རང་བཞིན་གྱིས་གྲུབ་པ་བརྩི་ཡོད་རེད། ལའོ་ལའོ། ནི་ད་འདི་རང་བཞིན་གྲུབ་པའི་སྐབས་སུ་ད་འདི་ཕར་ཐེ་གི་མི་འདུག་འདྲ་བོ་ཅིག་དྲན་འདུག་རེད། ད་ཉི་མ་འདི་གསུང་གི་ཡོད་རེད་བ། རང་བཞིན་གྱིས་གྲུབ་པའི་ཤེས་པ་དེ་ལ་ད་ཁོ་རང་རྒྱུ་དང་རྐྱེན་གྱི་གཞན་དབང་དུ་འགྲོ་ཡ་ཡོད་མ་རེད། འགྲོ་བ་དེ་ཐེ་གི་མི་འདུག་གསུང་གི་རེད་བ། ད་འདི་ངས་ཕར་དྲི་བ་བཏང་གི་ཡོད་རེད་བ། ང་སེམས་ཙམ་པ་རེད་བ། འདི་ཐེ་གི་འདུག་དཔེར་ན་འདི་ད་ཤེས་པ་རང་བཞིན་གྱིས་གྲུབ་པ་དེ་འགྱུར་བ་འགྲོ་བ་དེ་ང་ཚོས་མཐོང་གི་འདུག་བ་རེད་བ། ཨ་ནི་འདི་ཁྱེད་རང་འགྱུར་བ་འགྲོ་གི་མ་རེད་ལབ་ན་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ཤེས་པ་རང་བཞིན་གྱིས་གྲུབ་ཤག་རང་བཞིན་གྲུབ་པ་ལ་ཨ་ནི་ད་ངས་དྲི་བ་རྡོག་རྡོག་བཏང་ན་རང་བཞིན་གྲུབ་པ་ལ་རྒྱུ་འབྲས་མི་ཐེ་བའི་རྒྱུ་མཚན་ག་རེ་ལབ་ན་ངས་དྲི་བ་བཏང་ན། རྒྱུ་མཚན་དེ་ད་འདི་ནང་ལ་ད་ལྟ་ད་inherently existent འདི་ད་རང་བཞིན་གནས་པ་འདི་རང་འདི་བཤད་དུས་རྒྱུ་མཚན་འདི་ལ་བབས་ཀྱི་ཡོད་རེད་ལ། འདི་བབས་ཀྱི་མི་འདུག་ལབ་ན། འདི་གི་ད་འདི་འདྲ་ཡིན་ན་རང་པ་ལགས། རང་པ་ལགས་འདི་འདྲ་ཡིན་ན་འདི་བར་འདི་བྲིས་འདུག་མོ་གཤམ་བུ་ལ་ཡང་དེ་ནི་ཡོད་པར་ཐལ་ལབ་འདུག་ཨ། འདི་ལ་རང་པ་ལགས་ལན་ག་རེ་སྐྱོན་གྱི་ཡིན་པས། ཁ་ཅིག་ནས་ཁ་ཅིག་ནས་ཁ་འདྲས་དེ་ང་ལ་འགྲེལ་བཤད་སྐྱོན་ དང་། དེ་ཁྱེད་རང་གི་ཚིག་ནུས་པ་དང་། ད་ཁོ་འདི་རོ་barren། ཁོ་རྩྭ་སྐྱེ་ས་གི་ཤིང་སྐྱེ་ས་གི་རྒྱུ་མེད་པ་ཅིག་ལ་རེད་བ། Barren land ལ་ཡ། ད་དེ་ཚིག་གཞན་པ་ནི་བེད་སྤྱོད་བྱེད་དགོས་རེད་བ། ང་ཚོ་གི་དངོས་གནས་ཤིང་དང་རྩྭ་དང་སྐྱེ་ས་མེད་པའི་གི་དཔེ་ས་སྐམ་པོ་སྐམ་རྐྱང་ལ་ཡ། ཨ་ནི་རྩྭ་ག་འདྲས་སྐྱེ་གི་རེད་ཟེར་ན་ནི། དེ་བ་ལ་དེ་བཞག་དགོས་ཡ་རྒྱུ་མཚན་དེ། ག་རེ་ཟ། ག་འདྲས། རྣམ་རྒྱལ་ལགས་འདི་ཡང་ འདི་བ་ལ་འདི་བྲིས་འདུག་མོ་གཤམ་བུ་ལ་ཡང་དེ་ནི་ཡོད་པར་ཐལ་ལབ་འདུག་རེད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 ། མོ་གཤམ་ལ་བུ་ཡོད་པར་ཐལ་ཟེར། ད་བུ་སྐྱེ་མེད་པ་ཅིག་ལ་ཡ། བུ་སྐྱེ་འདུག་ཨོ་བུ་སྐྱེ་འདུག་མ་འདི་ག་ཅི་ནས། འདི་མ་རེད་འདི་ད་ང་ཚོ་ཕ་ང་ཚོ་གི་ར་གོ་ལ་དྲི་བ་བཏང་ད་ག་ འདི་དཔེ་རུང་མི་འདུག་ལ་རོ། ངས་དཔེ་འདི་དཔེ་རུང་མི་འདུག་ག་ལ་ན་ད་ལྟ་བག་ཆགས་འདི་ལ་བར་ད་རྣམ་རྒྱལ་ད་ངས་ཕ་ལན་རྒྱག་པ་ར། ཁྱེད་རང་དྲི་བ་ནག་པོ་ཞུ་བཏང་རོ། ད་འདི་དཔེ་དེ་འགྲོ་མི་འདུག་ག་ལ་ན་ཁྱེད་རང་མོ་གཤམ་བུ་ལ་ད་བུ་སྐྱེ་ནུས་པ་ཡོད་མ་རེད། འགྲིག་གི་འདུག་རོ། བུ་སྐྱེ་ཡོད་མ་རོ། མོ་གཤམ་ལ་འདི་འགྲིག་གི་འདུག་ཡིན་ན་ད་ད་ལྟ་འདི་བག་ཆགས་དེ་ལ་རྣམ་ཤེས་སྐྱེ་གི་ནུས་པ་ཡོད་རེད། ཁྱེད་རང་ཏིས་སྒུག་ད་ར། ད་ལྟ་རྣམ་ཤེས་སྐྱེ་མེད་ན་མ་འོངས་པ་རྣམ་ཤེས་སྐྱེ་གི་རེད་ལབ་ན། མ་འོངས་པ་རྣམ་ཤེས་སྐྱེ་ལབ་ནས་ནི་དེ་ནི་དེ་རང་བཞིན་ག་སུ་རེད། དེ་རང་བཞིན་གྲུབ་པ་དགག་རེད། ག་ཅི་ནས། སྐྱེ་གི་རེད་ལབ་དགོས་རེད་བ། མང་ཆེ་རྣམ་ཤེས་སྐྱེ་དེ་ནི་སྐྱེ་ཐེབས་དགོས་རེད་བ། ག་ཅི་ནས་ག་ཅི་ནས་ག་ཅི་ནས་ག་ཅི་ནས། རྣམ་ཤེས་སྐྱེ་སྐྱེ་བ་དགོས་ཀྱི་ཡོད་རེད་བ་ད། ག་ཅི་ནས་དགོས་རེད། རང་བཞིན་གྲུབ་པ་ཡིན་ན། ག་ཅི་ནས། སྐྱེ་ཡིན་ན་སྐྱེ་བ་ཡིན་ན་སྐྱེ་བ་སྐྱེ་སྐྱེ་བ་དགོས་ཀྱི་ཡོད་རེད། མ་སྐྱེ་བ་ཡིན་ན་མ་སྐྱེ་བ་མ་སྐྱེ་མ་སྐྱེ་བ་སྐྱེ་ག་ས་མ་སྐྱེ་བ་དགོས་ཀྱི་རེད། དེ་ག་ཅི་ནས། ཏེས་སྒུག་དང་ལབ་ན་རེད་བ། ཏེས་སྒུག་དང་ལབ་ན་ཨ་ནི་མོ་གཤམ་བུ་ལ་བུ་སྐྱེ་ཡོད་རེད་བ། ཏེས་ མོ་གཤམ་བུ་འདི་ད་ངས་འདི་དཔེ་རུང་མི་འདུག་ལེ། ཁྱེད་རང་གི་དཔེ་བཞག་རྒྱུ་འདི་མ་ད་མོ་གཤམ་བུ་ལ་བུ་ག་འདྲས་སྐྱེ་གི་རེད་ལ། ད་དྲི་བ་འོ་འདི་ཡིན་ད། ད་མོ་གཤམ་བུ་ལ་བུ་ག་འདྲས་སྐྱེ་གི་རེད། འོ་འདི་འགྲེལ་བཤད་ཞིག་རྒྱག་རོགས་བྱེད་ད། འདི་ད་གོ་བ་ མོ་གཤམ་བུ་ལ་བུ་སྐྱེ་ཁོ་ར་ཡོད་མ་རེད། ཨོ་སྐྱེ་གི་ཁོ་ར་ཡོད་མ་རེད་བ། ཨ་ནི་སྐྱེ་གི་མེད་ན་ཨ་ནི་ཁོ་མེད་པ་རེད་དོ། མེད་ན་མེད་པ་རང་རེད་དོ་བ། རྣམ་རྒྱལ་ལགས་དེ་ཚེ་ཁྱེད་རང་གི་དཔེ་བཞག་རྒྱུ་འདི་དང་ངའི་ད་ལྟ་དོན་འདི་ལ་འགྲོ་གི་མི་འདུག་ལ། དཔེ་དང་དོན་མཚུངས་ཀྱི་མི་འདུག་ལ་ཡིན་ངས། ཨ་ལ་ནི་ངའི་བག་ཆགས་འདི་ལ་ཤེས་པ་སྐྱེ་ནུས་པ་ཡོད་རེད། མོ་གཤམ་བུ་སྐྱེ་ནུས་པ་ཡོད་མ་རེད་བ། འདི་འགྲིག་གི་འདུག་འདི་གཉིས་དཔེ་དོན་འགྲོ་གི་མི་འདུག་ལ་ཡིན། ད་འདི་ལ་ཁྱེད་རང་ལན་ག་རེ་རྒྱག་ བཀྲ་ཤིས་བདེ་ལེགས་རབ་དགའ་ལགས། རབ་དགའ་ལགས་ཀྱིས་བག་ཆགས་སྐྱེ་དེ་ལ་ནུས་པ་ཡོད་རེད་གསུང་གི་ཡོད་ར། འདི་ནུས་པ་དེ་ག་འདྲས་ཡོད་རེད། འདི་གཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ད་འདི་ནུས་པ་ག་འདྲས་ཡོད་ལབ་པ་ཡིན་ན། ང་ཚོའི་གི་ཅིག་ད་ང་སེམས་ཙམ་པ་གྲུབ་མཐའ་ཟིན་ངེས་རོ། ང་རང་ཚོ་གི་ཅིག་མཐོང་བསྡད་ཀྱི་ཅ་ལག་དངོས་པོ་ཐམས་ཅད་ཅིག་ཕྱི་རོལ་དོན་དུ་གྲུབ་བསྡད་རྒྱུ་སྣང་བསྡད་ཕྱི་དོན་ཡོད་མ་རེད་ཟེར་བ། ད་ཡིན་པ་ཡིན་ན་ང་རང་ཚོ་ལ་དཔེར་བྱས་ན་བུམ་པ་དང་ཅིག་ཀ་བ་ལ་སོགས་པ་དེ་འདྲའི་སྣང་མཁན་གྱི་ཤེས་པ་སྐྱེ་སྟངས་དེ་ག་རེ་ལབ་པ་ཡིན་ན། ཨ་ནི་དེ་མཚོ་རྒྱ་མཚོ་རུ་ཅིག་ལ་རོ། ང་ཚོ་ཅིག་ཕྱི་གི་ཨ་ནི་རླུང་འཚུབ་དང་དེ་འདྲའི་གི་རྐྱེན་པས་རྒྱ་མཚོ་གི་སྟེང་ལ་ཨ་ནི་དེ་འདྲའི་རྦ་རླབས་དྲག་པོ་དེ་འདྲའི་སྐྱེ་ཡ་དེ་འདྲ་འདུག་བ། འདི་ཐམས་ཅད་རྒྱ་མཚོ་དེ་དང་ངོ་བོ་གཅིག་པ་རེད་བ། རྒྱ་མཚོ་དེ་དང་རྫས་གཅིག་པ་རེད་བ། ཡིན་པ་ཡིན་ན་ཕྱི་གི་རླུང་གིས་བསྐྱོད་པ་ཡི་རྐྱེན་པས་དེ་འདྲ་བྱུང་གི་ཡོད་པ་ནང་བཞིན། ང་རང་ཚོ་ཡིན་པ་ཡིན་ན་ང་ཚོའི་གི་ཀུན་གཞི་གི་སྟེང་གི་ཨ་ནི་བག་ཆགས། སྔར་གྱི་ལས་དང་ཉོན་མོངས་པའི་ཨ་ནི་རླུང་གིས་གཡོ་བའི་བག་ཆགས་བཞག་པའི་སྟེང་རྐྱེན་གྱིས་ཨ་ནི་ང་ཚོ་ལ་དེ་འདྲའི་གི་ཨ་ནི་ཅིག་ཤེས་པ་དེ་འདྲའི་སྐྱེ། ཤེས་པ་དེ་གི་ཨ་ནི་ཡུལ་འཛིན་གྱི་ཨ་ནི་ད་ཡུལ་སྣང་བའི་ཤེས་པ་དེ་ཚོ་སྐྱེ་གི་ཡོད་རེད། དེ་འདྲ་ལབ་པ་ཡིན་ན། ད་འདི་འདྲ་ཡིན་ན་ཨ་ནི་རང་བཞིན་གྲུབ་པ་མ་རེད་འདུག་བ་ལ། རང་བཞིན་གྲུབ་པ་ཡོད་ན་ཁོ་སྔོན་མ་རང་ནས་ཡོད་རེད། དེ་ད་ག་རང་འགྲོ་གི་རེད་མ་གཏོགས་ཁོ་ལ་འགྱུར་བ་འགྲོ་ཡ་མེད་རེད་བ་ལ། ག་རེ་བྱས་ནས་ད་རང་བཞིན་གྲུབ་པ་ལ་འགྱུར་བ་འགྲོ་ཡ་མེད་པ་དེ་ད་ རང་བཞིན་གྲུབ་པ་ཟེར་དུས་ཨ་ནི་ག་རེ་ཡིན་ན་ཅ་ལག་ཅིག་ལ་འགྱུར་བ་འགྲོ་ཡ་མེད་མཁན་ཅིག་ལ་རང་བཞིན་གྲུབ་པ་ཟེར་དགོས་རེད། མ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་ཨ་ནི་འགྱུར་བ་འགྲོ་གི་རེད་བ། རྒྱུ་དང་རྐྱེན་ལ་མ་བརྟེན་ནས་འགྱུར་བ་ཁོ་རང་ཅིག་སྔོན་མ་རང་གྲུབ་བསྡད་ན་དེ་སྔོན་མ་གྲུབ་བསྡད་ཡོད་རེད། ད་ལྟ་གྲུབ་དེ་ད་ག་རང་རེད། ཨ་ནི་རྗེས་མ་ད་ག་རང་བསྡད་བཞག་གི་རེད་མ་གཏོགས་ཁོ་ལ་འགྱུར་བ་འགྲོ་ཡ་མེད་ཟེར་དགོས་རེད། རང་བཞིན་གྲུབ་པ་ཟེར་དེ། ད་འདིར་ད་དཔེར་བྱས་ན་བདེ་ཆེན་ལ་རོ། ད་ལྟ་ང་ཚོས་འདི་ལ་རོ། མེ་ཏོག་ད་མེ་ཏོག་ཆོས་ཅན། མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ལ་རོ། དེ་ཡིན་ཙང་བྱས་པ་ཡིན་ན་མི་རྟག་པ་ཡིན་པ་དེ་ཨ་ལས་སྔོན་ལ་ང་ཚོས་ཚད་མས་ངེས་དགོས་རོ། བྱས་པ་དང་མི་རྟག་པ་གཉིས་ཀྱི་འབྲེལ་བ་དེ་ཨ་ལས་སྔོན་ལ་ངེས་དགོས་རོ། གཞན་པ་བྱས་པ་དང་ང་ཚོ་ཚང་མས་རྟོགས་དགོས་རོ། ར། མེ་ཏོག་དེ་བྱས་པ་ཡིན་པ་ཅིག་ར། རྒྱུ་དང་རྐྱེན་གྱིས་བྱས་པ་ཡིན་པ་དེ་རྟོགས་ཀྱི་ཡོད་རེད་དེ། མེ་ཏོག་མི་རྟག་པ་རྟོགས་པ་དེ་ང་ཚོ་ཕལ་ཆེར་ཚང་མས་རྟོགས་ཀྱི་ཡོད་ལབ་ཐུབ་ཀྱི་མ་རེད་བ། ཡིན་ཙང་བྱས་པ་དང་མི་རྟག་པ་གི་འབྲེལ་བ་ངེས་དགོས་པ་ནང་བཞིན། ད་ལྟ་བདེ་ཆེན་ལགས་འདི་གསུངས་རེད་བ། ཨ་ནི་མེ་ཏོག་འདི་ཨ་ནི་འགྱུར་བ་འགྲོ་ཡ་མེད་པ་རྟག་པ་རེད་ཤག་ག་ཅི་ལབ་ན་རང་བཞིན་གྱིས་གྲུབ་ཤག་ལབ་རེད་བ། རང་བཞིན་གྱིས་གྲུབ་པ་ཡིན་ན་ད་འདི་ཐལ་བ་འཕེན་དགོས་རེད་བ། དེ་ཡིན་དུས་རང་བཞིན་གྱིས་གྲུབ་པ་དང་རྟག་པ་ཡིན་པ་དེ་གཉིས་ཀྱི་འབྲེལ་བ་དེ་ངེས་དགོས་རེད་བ་སྔོན་ལ། དེ་ཡིན་དུས་འདིའི་འབྲེལ་བ་དེ་ག་འདྲས་གྲུབ་ཀྱི་ཡིན་པས་ལབ། ག་ལབ་ན་མེ་ཏོག་བྱས་པ་ཡིན་པ་ངེས་པ་ཙམ་གྱིས་མེ་ཏོག་མི་རྟག་པ་ངེས་ཀྱི་ཡིན་པ་ནང་བཞིན། མེ་ཏོག་རང་བཞིན་གྱིས་གྲུབ་པ་རེད་ལབ་པ་ཙམ་གྱིས་མེ་ཏོག་འགྱུར་བ་འགྲོ་ཡ་མེད་པ་དེ་ངེས་དགོས་ཁྱབ་ཀྱི་མ་རེད་བ། དེ་གཉིས་ལ་རྟོགས་ཡ་ལ་དཀའ་ལས་ཡོད་རེད་བ། རྟོགས་དཀའ་ལས་ཡོད་རེད་བ། གཅིག་ཕྲ་བ་དང་གཅིག་རགས་པ་ཡོད་ཟེར་བ། དེ་ཡིན་ཙང་། ད་དེ་རྡོག་རྡོག་བྱས་ན་ད་འདི་སྒྲུབ་དགོས་ཡ་རེད་ཤག་ང་ད་སེམས་ཙམ་པ་ད་དེ་གྲུབ་མཐའ་འཛིན་མཁན་ཡིན་དུས། ང་ལ་ཤེས་པ་དེ་རང་བཞིན་གྱིས་གྲུབ་འདུག་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་ཤག་ཡིན་ན་ཤེས་པ་དེ་མི་རྟག་པ་རེད་ཤག་རྟག་པ་རེད་མི་འདུག་འགྱུར་བ་འགྲོ་གི་འདུག་ད་རྣམ་པ་ལྷན་རྒྱས་ཚོ་ད་ལྟ་དེ་རང་བཞིན་གྱིས་གྲུབ་པ་ཡིན་ན་འགྱུར་མེད། ཨ་ནི་ལྟོས་མེད་ཅིག་ཡོད་དགོས་རེད་ལབ་ཡ་དེ་ད་ང་ལ་ཚུར་སྒྲུབ་དགོས་རེད་བ། སེམས་ཙམ་པའི་གི་རྟོག་པས་བཏགས་ཙམ་ཟེར། དགོངས་དག་འོ་བཀྲ་ཤིས་བདེ་ལེགས། སེམས་ཙམ་པའི་གི་རྟོག་པས་བཏགས་ཙམ་ཟེར་དེ་ངོས་ལེན་བྱེད་ཀྱི་མེད་རེད་བ་ལ། སེམས་ཙམ་པའི་གི་རྟོག་པས་བཏགས་ཙམ་ལབ་དེ། ཤེས་པ་རྟོག་པས་བཏགས་ཙམ་མ་ཡིན་ལབ་ཀྱི་རེད། རེད་རེད། སེམས་ཙམ་པའི་གི་ཤེས་པ་དེ་རྟོག་པས་བཏགས་ཙམ་མ་ཡིན་ཟེར་གྱི་རེད། བདེན་པར་གྲུབ་པ་ཡིན་ཟེར་གྱི་རེད། འོ་བདེན་པར་གྲུབ་པ་ཡིན་ཟེར་གྱི་རེད། རེད་རེད། ད་ང་ཚོས་དབུ་མ་པས་རྟོག་པས་བཏགས་ཙམ་ཟེར་ཞུ་བ་ལ། ད་ང་ཚོ་མེ་ཏོག་དེ་ང་ཚོ་གི་དབུ་མ་ཐལ་འགྱུར་བས། མེ་ཏོག་དེ་ང་ཚོ་གི་ད་ང་ཚོ་ཁོ་ཐ་མལ་པ་ཡིན་དུས་ང་ཚོ་མེ་ཏོག་དེ་དངོས་ཡོད་ཀྱི་མཐོང་གི་ཡོད་དེ། ཡིན་ན་ཞིབ་ཚགས་ནས་བལྟས་པ་ཡིན་ན་རང་ངོས་ནས་གྲུབ་པ་མི་འདུག་རྙེད་ཡས་མི་འདུག་ཟེར་གྱི་ཡོད་རེད། ད་ང་ཚོ་གི་རང་བཞིན་གྲུབ་པ་ཡིན་ན་ཅིག་ཐོན་ཡས་ཅིག་དགོས་རེད་བ། ད་མེ་ཏོག་དེ་ང་ཚོ་ག་ཚོད་བརྟག་དཔྱད་བྱས་ཡིན་ན་ཁོ་རང་དབང་གིས་གྲུབ་པ་ཅིག་ཡོད་ན་མཐོང་ཡས་ཡོད་རེད། དེ་མཐོང་ཡས་རྙེད་ཀྱི་མི་འདུག་ཟེར་གྱི་ཡོད་རེད་ལ། དེ་ཡིན་དུས་ཨ་ནི་རང་བཞིན་གྲུབ་པ་རེད། འགྱུར་བ་འགྲོ་ཡས་ཡོད་རེད་ཟེར་ཅིག་ག་འདྲས་ཟེར་ནས་ཆགས་ཀྱི་ན། ག་འདྲས་ཟེར་ཡང་བསྐྱར་གསུང་གི། གོང་དུ་འདི་ང་ཚོས་མེ་ཏོག་དྲི་བ་འདི་ལ་ངས་གནོད་པ་རྒྱག་པ་རེད་བ། གལ་སྲིད་ཤེས་པ་དེ་རང་བཞིན། ཨོ་ཡིན་ཏེ་རྣམ་རྒྱལ། གལ་སྲིད་འོ་ཤེས་པ་དེ་རེད་བ། ཨ་ནི་གལ་སྲིད་ཁྱེད་རང་ད་ལྟ་རབ་དགའ་ལགས་ཀྱིས་རེད་བ། ཨ་ནི་ཤེས་པ་འདི་འགྱུར་བ་འགྲོ་གི་འདུག་གསུངས་པ་ཡིན་ན། ཨ་ནི་ཤེས་པ་འདི་རང་བཞིན་གྱིས་གྲུབ་མི་འདུག་བ། ཨ་ནི། ག་ཟེར་ནས། རེད་བ། ཁྱེད་རང་གིས་འགྱུར་བ་འགྲོ་གི་འདུག་གསུང་གི་འདུག་བ། འགྱུར་བ་འགྲོ་ན་འོ་རང་བཞིན་གྲུབ་ཡོད་མ་རེད་བ། ག་ཅི་ནས་འགྱུར་བ་འགྲོ་ན་རང་བཞིན་གྲུབ་མེད་དེ། ང་ལ་དེ་ངེས་ཀྱི་མི་འདུག་ད་ཁྱེད་རང་ཚོ་ཐག་ཆོད་པོ་ཞུ་གསུང་གི་འདུག་ང་དེ་འདྲའི་བློ་རྩེ་བདེ་བོ་མི་འདུག་ད། མ་རེད་མ་རེད། ད་གལ་སྲིད་ཤེས་པ་དེ་འགྱུར་བ་འགྲོ་གི་ཡོད་ན་རེད་བ། ཨ་ནི་ད་ཁྱེད་རང་གིས་ང་ཚོའི་ལུགས་དང་ཏག་ཏག་མཐུན་འདུག་བ། ཨ་ནི་དབུ་མ་དང་དབུ་མ་ཡི་ལུགས་དང་ཏག་ཏག་ཁྱེད་རང་མཐུན་གི་འདུག་བ། ཁྱེད་རང་ཚོ་ཆད་ལྟ་བ་རེད་འདུག་ཁྱེད་རང་ཚོ་ཚང་མ་རང་བཞིན་གྲུབ་མེད་རང་བཞིན་གྲུབ་མེད་ལབ་ཀྱི་འདུག་དེ་ག་བ་རེད། ཁྱེད་རང་ཚོ་བུམ་པ་མེད་ཀ་བ་མེད་ལབ་ཀྱི་རེད་འདུག་ཤེས་པ་མེད་ལབ་ཀྱི་རེད། མ་རེད། ད་ང་ཚོ་གི་བུམ་པ་དང་ཀ་བ་ཡོད་རེད་ཟེར། ང་ཚོ་ཀུན་རྫོབ་བདེན་པའི་ངོས་ནས་ཡོད་རེད་ཟེར་ན། དོན་དམ་བདེན་པའི་བརྟག་དཔྱད་བྱས་ན་ཨ་ནི་རང་བཞིན་གྲུབ་པ་ཅིག་རྩ་ནས་རྙེད་ཀྱི་མི་འདུག་ཟེར་གྱི་རེད་བ་ལ། ཨ་ལས་ཨ་ནི་ཨ་ལས་འགྲིག་འདུག་བདེ་ཆེན་ལགས། ཨ་ནི་དོན་དམ་བདེན་པ་རང་བཞིན་གྲུབ་ཡོད་རེད་ནི། ལ། དོན་དམ་བདེན་པ་རང་བཞིན་གྲུབ་ཡོད་རེད། དོན་དམ་བདེན་པ་གི་བརྟག་དཔྱད་བྱས་ནས་བལྟ་བ་ཡིན་ན། མེ་ཏོག་འདྲ་བོ་ཅིག་ན་བུམ་པ་ཡིན་ན། ཨ་ནི་བུམ་པ་དེ་ང་ཚོ་ག་འདྲས་བྱུང་རེད། བུམ་པ་གི་མཆུ་ཏོ་དེ་ལ་བུམ་པ་ཟེར་གི་རེད། བུམ་པའི་ཏོག་དེ་ལ་བུམ་པ་ཟེར་གི་རེད། ལག་པ་ཨ་ལས། ད་ག་འོ་འདི་འདྲ་ཟིན་བརྟག་དཔྱད་བྱས་ཡོད་ན་ད་རང་བཞིན་གྲུབ་པ་ཅིག་རྙེད་མི་འདུག་ཨ་ནི། དེ་ཡིན་དུས་གང་ལ་ཚང་མ་རྟེན་འབྲེལ་གྱིས་བྱུང་ནི་རེད་ཤག་དཔེ་ཡག་པོ་འདུག་ད་འདི་ཡིན་ན་ད་བདེ་ཆེན་ལགས་ཀྱིས་ད་དོན་དམ་དཔྱོད་བྱེད་ཀྱི་བློ་གིས་རྙེད་པ་ཡིན་ན་རང་བཞིན་གྱིས་གྲུབ་པ་རེད་གསུང་གི་ཡོད་རེད་བ། དོན་དམ་དཔྱོད་བྱེད་བློ་གིས་རྙེད་པ་ཡིན་ན་ད་རང་བཞིན་གྲུབ་རྙེད་ཡོད་མ་རེད་བ། ད་ང་ཚོ་འདི་མ་རེད་མ་རེད་ཆགས་ཚང་མ་ག་ཚོད་བརྟག་དོན་དམ་དཔྱོད་བྱེད་ཀྱི་བློ་གིས་རྙེད་ན་རང་བཞིན་གྲུབ་རེད་བ། བློ་ཅིག་བརྟག་དཔྱད་བྱས་ནས་རྙེད་ཅིག་ཡོད་ན། རང་ངོས་ནས་གྲུབ་པ་ཅིག་ཡོད་ན། ཨ་ནི། མ་རྙེད་པ་རང་བཞིན་གྲུབ་ཡོད་མ་རེད་གསུངས། དོན་དམ་དཔྱོད་བྱེད་ཀྱི་བློ་གིས་སྟོང་ཉིད་རྙེད་ཀྱི་རེད་དམ་མ་རེད། སྟོང་ཉིད་ལ། མ་ད་རབ་དགའ་ལགས། ཨོ་ཁེ་ཨོ་ཁེ། དོན་དམ་དཔྱོད་བྱེད་ཀྱི་བློ་གིས་སྟོང་ཉིད་རྙེད་ཀྱི་རེད་དམ་མ་རེད། སྟོང་པ་སྟོང་ཉིད་དེ་དོན་དམ་བདེན་པ་རེད་བ། སྟོང་ཉིད་དེ་ལ་འགྱུར་བ་འགྲོ་ཡ་མེད་རེད་བ། སྟོང་པ་ཉིད་ཟེར་ལབ་མེད། འགྱུར་བ་འགྲོ་ཡ་མེད། ཨ་ནི་རང་བཞིན་གྲུབ་པ་རེད། སྟོང་པ་ཉིད། སྟོང་པ་ཉིད་རང་བཞིན་གྲུབ་རེད། ཨ་ནི། རང་བཞིན་གྲུབ་པ་ཟེར་ན་ད་གང་ཅི་ཁོ་ལ་འགྱུར་བ་འགྲོ་ཡ་མེད་རེད། རང་བཞིན་གྲུབ་པ་ཟེར་ན། རང་བཞིན་གྲུབ་པ་ཡིན་དམ་མེད། འགྱུར་བ་འགྲོ་བ་ཡིན་མིན་སྐད་ཆ་མེད་ད། རང་བཞིན་གྲུབ་པ་ཡིན་དམ་མེད་སྟོང་ཉིད། རང་བཞིན་གྲུབ་པ་ཟེར་ན་འདྲ་བོ་རེད་བ། ད་གང་ཅི་ཁོ་ལ་འགྱུར་བ་འགྲོ་ཡ་མེད། སྟོང་པ་ཉིད་རེད། ཆོས་ཐམས་ཅད་རྟོག་པས་བཏགས་ཙམ་དུ་གྲུབ་མི་འདུག་ཨ་ནི། ཆོས་ཐམས་ཅད་རྟོག་པས་བཏགས་ཙམ་དུ་གྲུབ་མི་འདུག་ཨ། དཔེར་བྱས་ན་སྟོང་ཉིད་ཆོས་ཅན། ཆོས་ཡིན་པ་གང་ཞིག་རྟོག་པས་བཏགས་ཙམ་མ་ཡིན་པའི་ཕྱིར། རང་བཞིན་གྱིས་གྲུབ་འདུག་ཨ་ནི། འདི་ལ་འདི་རང་བཞིན། ད་ལྟ་སེམས་ཙམ་པ་འདི་ད་ལྟ་ཕྱི་ལོགས་དངོས་པོ་སྤྱི་ཁོངས་གྲུབ་ཡོད་མ་རེད་གསུང་གི་ཡོད་རེད། རེད་རེད། ཕྱི་དོན་མེད་ཟེར། མེད་གསུང་གི་སྐབས་སུ་ད་འདི་རྐྱེན་གྱིས་བྱས་ནས་ད་ལྟ་འདི་ཁོ་རང་ཚོས་ད་ལྟ་འདི་སྒྲུབ་ཐུབ་ཡོད་མ་རེད་ལ། འདི་ད་ལྟ་ཤེས་པ་རང་བཞིན་གྱིས་འདི་སྒྲུབ་ཐུབ་ཡོད་མ་རེད་ལ། འདི་ལྟ་བུ་དྲན་གྱི་འདུག་ད་ལྟ་ ག་ཅི་ནས། མ་ཐལ་འགྱུར་བ་གི་ཕྱི་ལོགས་ཕྱིའི་དངོས་པོ་ཡོད་ཡིན་ན་ཡང་ད་འདི་ཤེས་པའི་རྟགས་ཙམ་འདི་ལྟ་བུ་ཅིག་དེ་གསུང་གི་ཡོད་རེད། ཡིན་ན་ཡང་ད་ལྟ་དེ་སེམས་ཙམ་པ་གི་འདི་ད་ཕྱི་ལོགས་དངོས་པོ་ཁྱོན་ནས་ཡོད་མ་རེད་གསུང་གི་ཡོད་རེད། རེད་རེད། ཕྱི་དོན་མེད་ཟེར་ལབ་རེད་རེད། ཕྱི་དོན་མེད་གསུང་དུས་སྐབས་སུ་དེ་ནི་ད་ནི་དེ་འགལ་བ་འདྲ་བོ་ཆགས་འདུག་གི་འདུག་ཆགས་ཀྱི་འདུག་འགལ་བ་ག་འདྲས། ད་དེ་ལས་འབྲས་དེ་ཡོད་ལབ་དུས་སྐབས་སུ་ད་ལྟ་ལས་འབྲས་ཡོད་པ་ལ་དེ་ནི་ཕྱིའི་དངོས་པོ་ཅིག་དགོས་རེད་བ། འདི་ཞིག་ ག་ཅི་ནས་ལས་འབྲས་ལ་ཕྱི་དངོས་པོ་ག་ཅི་ནས་དགོས་རེད། ད་མཐོང་ལས་འབྲས་ན་ད་ཕྱི། ད་དེ་ང་ད་དེ་ཤེས་ཤིག་ང་། མ་ད་ད་ལྟ་རབ་དགའ་ལགས་ཀྱིས་ཤེས་པ། མ་ད་ཤེས་པ་འགྱུར་བ་འགྲོ་གི་འདུག་ལབ་ཡ་འབྱོར་བ། ད་དེ་སེམས་ཙམ་པའི་འདོད་ལུགས་རེད་བས་ཨ་ནི། ཡིན་ད་ཡིན། ཤེས་པ་གཞན་དབང་རེད་བ་ཨ་ནི། གཞན་དབང་མི་རྟག་པ་རེད། གཞན་དབང་དང་མི་རྟག་པ་དོན་གཅིག་རེད། ད་དེ་ད་དེ། མ་ད། ལའོ་ཇུ་ལེ། བཀྲ་ཤིས་ལགས་གསུངས་དང་། ཨོ་བཀྲ་ཤིས་ལགས་དེ། ད་དེ་ཚོ་ལ་ཁ་གཏད་བཞག་པ་ད་དེ། ང་ད་སེམས་ཙམ་པ་ཕྱོགས་ལ་འགྲོ་ཚར་ད་ད། ཨོ་ཡ་ཡ། ད་ང་ཚོ་དེ་སེམས་ཙམ་པའི་ཕྱི་རོལ་ཁས་ལེན་མ་རེད་བ། ཕྱི་རོལ་ཁས་ལེན་མ་རེད་ལ། ཕྱི་རོལ་ཁས་ལེན་མ་རེད་བ། བྱས་ནས་ཕྱི་རོལ་ཡོད་མ་རེད། ཕ་གིའི་ཕྱི་རོལ་ཡོད་མ་རེད་བ། ཡིན་ནའི་ཕ་གིའི་ཐམས་ཅད་ཕ་གིའི་བག་ཆགས་དབང་གིས་ད་བཞག་དགོས་རེད་ཕ་གི། རེད་རེད་རེད་རེད། འོང་། རེད་བ། དེ་འདྲ་ཡིན་ན་ཁོ་ཚོ་དེ་གཉིད་ལམ། ཁོ་ཚོ་གཉིད་ལམ་བསྟན་བྱེད་དུས་གཉིད་ལམ་དེ། དབུ་མ་དེ་ག་རེ་ཟེར། གཉིད་ལམ་བསྟན་ཡོད་དུས། ཨ་ནི་ཕ་གིའི་གཉིད་ལམ་ལ་ང་ཚོ་ཅིག་འདྲ་མ་འདྲ་ཤར་གི་རེད་བ། ད་ཕ་གིའི་དོན་གཉིད་ལམ་ཚང་མ་བག་ཆགས་ཀྱི་རྐྱེན་པས་རེད་རེད། ཡོང་གི་རེད་བ། རེད་རེད་རེད། དེ་ནས་གཉིད་སད་ཡོང་དུས་ཨ་ནི་ཕ་གིའི་གཉིད་སད་ཡོང་དུས་གཉིད་ལམ་དེ་འགག་འགྲོ་གི་རེད་བ་ད། རེད་རེད་རེད། འགག་འགྲོ་རེད། ད་ལྟ་དེ་དངོས་གནས་བཤད་ན་དངོས་ཡོད་གནས་ཚུལ་ལ་ང་ཚོ་ཕ་གིའི་ཉི་མ་གཅིག་ནང་ལ་ཕ་གིའི་གཉིད་ལམ་དེ་གཉིད་ལམ་བསྟན་ནས་ད། ཨ་ནི་དེ་ནས་གཉིད་ལམ་དེ་རྗེས་ལ་དེ་གཉིད་སད་ནས་གཉིད་ལམ་བསམ་བློ་འཁོར་གི་འདུག་བ། གཉིད་ལམ་བསམ་བློ་འཁོར་གི་འདུག་ལབ་ན། བསམ་བློ། ད་གཉིད་ལམ་ག་རེ་བསྟན་པ་དེ་ང་ཚོ་བསམ་བློ་འཁོར་གི་འདུག་བ། ད་དེ་དྲན་པ་རེད་བ། ཡ་དྲན་པ་ཡིན་ནའི་ཁོ་དྲན་པ་ལབ་དུས་ཤེས་པའི་ཆ་ཤས་མ་རེད་བས། རེད་མ་ཤེས་པ་རེད། ཤེས་པ་རེད། ཡིན་ནའི་ང་ཚོ་རྨི་ལམ་མཐོང་གི་ཡོད་མ་རེད། དྲན་གྱི་ཡོད་ན་ད་དྲན་གྱི་ཡོད་ན་ཁོ་དེ། གལ་སྲིད་ཁོ་དྲན་གྱི་ཡོད་ན་ཨ་ནི་ཁོ་ཕ་གི་དེ་ཁོ་དེ་ཁོ་ད་ལྟ་དེ་གལ་སྲིད་ཁོ་དྲན་གྱི་ཡོད་ན་ཨ་ནི་རྒྱུ་འབྲས་རེད་གོ་རོ་ཕ་གི། ག་རེ་རྒྱུ་འབྲས་རེད། ག་རེ་དང་ག་རེ་རྒྱུ་འབྲས་རེད། མ་རྒྱུ་འབྲས་རེད་གི་ལ་ད་ག་ཅི་དེ་ང་ཚོ་ཕ་གིའི་གཉིད་ལམ་ལ་ཕ་གིའི་གཉིད་ལམ་བསྟན་པ་དེ་གཉིད་སད་ཡོང་དུས་ཨ་ནི་ཕ་གིའི་ང་ཚོ་གཉིད་ལམ་མཚམས་མཚམས་གསལ་པོ་དྲན། མཚམས་མཚམས་ཡང་གསལ་ལ་མ་གསལ་ལ་དྲན། དེ་ནས་ང་ཚོ་གཅིག་ཡོང་གི་འདུག་བ་དེ། རེད་རེད། ཤེས་པའི་ཐོག་ནས། བསམ་དམིགས་བསལ་གྱི་ད་ལྟ་གཉིད་ལམ་ཡག་པོ་ཡོད་ན་སྡུག་ཅག་ཡོད་ན་དེ་འདྲ་འཁོར་ཡོང་དུས་བསམ་གང་ལྟར་གཉིད་སད་ཞོགས་ཀས་གཉིད་སད་ཡོང་དུས་བསམ་དེ་བསམ་བློ་འཁོར་གི་འདུག་བ་དེ་གཉིད་ལམ་དེ། བསམ་བློ་འཁོར་གི་ཡོད་ན་ད། གལ་སྲིད་ཤེས་པ་དེ། གལ་སྲིད་ཤེས་པ་དེ་རང་བཞིན་གྲུབ་ཡོད་ན་ད། གལ་སྲིད་ཤེས་པ་དེ་ད་ཁོང་ཚོ་གི་ཕ་གིའི་བདེན་པར་གྲུབ་པ་ཁས་ལེན་དགོས་རེད་བ། དེ་སེམས་ཙམ་པ་གཞི་བཞག་བྱས་ན། གལ་སྲིད་སེམས་ཙམ་པ་བདེན་པར་གྲུབ་པ་ཁས་ལེན་གྱི་ཡོད་ན། ཨ་ནི་དེ་གཉིད་ལམ་ཐོན་ཡོང་དུས་གཉིད་སད་ཡོང་དུས་ཕ་གིའི་ང་ཚོ་ཕ་གིའི་ཉམས་མྱོང་ནང་ལ་དེ་གཉིད་ལམ་དེ་གཉིད་ལམ་ག་རེ་བལྟས་པ་དེ་བསམ་བློ་འཁོར་ཐུབ་འདུག་བ། དེ་བརྒྱ་ཆ་100་མ་འཁོར་ནས་ཁོ་གཅིག་འཁོར་འདུག་འཁོར་གྱི་ཡོད་ན་ཨ་ནི་ཕ་གིའི་དེ་དེ་གལ་སྲིད་ཁོ་བདེན་པར་གྲུབ་པ་ཡིན་ན་ཕ་གིའི་ད་དེ་ཕྱི་རོལ་མེད་གསུང་བ་རེད་ཁོང་ཚོས། སེམས་ཀྱི་བག་ཆགས། གལ་སྲིད་ཕྱི་རོལ་མེད་ན་ཨ་ནི་སེམས་ཁོ་ཡང་མེད་གསུང་བ་རེད་མ་གཞི། ཕྱི་རོལ་མེད་ན་ཨ་ནི་ཁ་ཅིག་ནི་གཉིད་ལམ་བལྟས་ཡོང་དུས་ང་ཚོ་ཕ་གིའི་སེམས་ཀྱི་བག་ཆགས་དབང་གིས་ཤར་བ་གསུང་བ་རེད་ད་གཉིད་ལམ་དེ། རེད་རེད། གཉིད་ལམ་བལྟས་ཡོང་དུས་ང་ཚོ་གཉིད་ལམ་ག་རེ་བལྟས་ནས་ཡག་སྡུག་ག་རེ་ཡིན་ནས་ཅིག་གཉིད་སད་ཡོང་དུས་ང་ཚོ་དྲན་གྱི་འདུག་བ། དེ་ལྟར་དྲན་ཆོག་གི་རེད། བྱས་ཙང་དྲན་ཆོག་གི་རེད། དྲན་ཆོག་གི་ཡོད་ན་ཕ་གི་ཁོ་གལ་སྲིད་རང་བཞིན་གྲུབ་ཡོད་ན་ཁོ་ཕ་གི། ད་འདི་དེ་ངས་ཇོ་ལགས་བཀྲ་ཤིས་ལ་ངས་ཕར་ཞིག་བཏང་བ་རེད་བ། དཔེར་བྱས་ན་ཇོ་ལགས་བཀྲ་ཤིས་ལ་ཁ་སང་ཡོད་རྩེ་ཕོ་བྲང་པོ་ཏ་ལ་ཡོད་དྲན་པ་དེ་དེ་རིང་དྲན་གྱི་འདུག་དྲན་ཆོག་གི་རེད་བ། དྲན་ཆོག་རེད་བ། དེ་ནི་གལ་སྲིད་ཨ་ནི་ཁོ་ཤེས་པ་ཞོ་ལ་ཏྲེ་སུ་ལ་གི་ཅིག་དྲན་དེ་མ་ད། སེམས་ད་སེམས་ད་ཞོ་ལ་ཏྲེ་སུ་ལ་དྲན་དེ་གི་ཕོ་བྲང་པོ་ཏ་ལ་དེ་ཕྱི་རོལ་དོན་དུ་གྲུབ་ཡོད་རེད། དེ་ད་ཞོ་ལ་ཏྲེ་སུ་ལ་གི་རྟོག་པའི་གི་བཏགས་པ་ཅིག་རེད་བ། རེད་བ། རྟོག་པས་བཟོས་བཞག་གི་རེད་བ། ཁོ་གལ་སྲིད་པོ་ཏ་ལ་དངོས་གནས་ཤིག་མཐོང་བ་མེད་ན་ད་ལྟ་དྲན་དེ་ཡོང་མ་རེད་བ། རེད་མ་རེད། དེ་ད་པོ་ཏ་ལ་གི་དོན་སྤྱི་དེ་ལ་ཡོད། ད་དཔེར་ན་ཆ་བཞག་ན་པོ་ཏ་ལ་གི་དོན་སྤྱི་དེ་ཕྱི་རོལ་དོན་དུ་གྲུབ་ཡོད་རེད། དོན་སྤྱི་དེ་ཕྱི་རོལ་དོན་དུ་འགྲོ་མེད་ན་ཕྱི་རོལ་དོན་མིན་ན་ད་ཁྱེད་རང་ཡིན་ཙང་དོན་སྤྱི་དེ་དྲན་ཆོག་གི་རེད་བ། ཁོ་དྲན་པ་ཙམ་གྱིས་ཁོ་དེ་ཕྱི་རོལ་དུ་ཡོད་པ་ཁྱབ་ཀྱི་འདུག་བ་དེ། ཤེས་པ་གི་ཤེས་པ་གལ་སྲིད་ད་དེ་ཁོ་རང་བཞིན་གྲུབ་ད་ཕ་གི་ད་ལྟ་དེ་ཁ་ས་དེ་མཚན་ཉིད་གསུམ་ནང་དེ་ཡོད་པ་ཁ་ས་ཀུན་བརྟགས་དེ། ཀུན་བརྟགས་ནང་ལ་ཕ་གི་རྟག་པ་ཅིག་མེད་པ་དང་ཡོད་པ་ཆོས་ཨ་ནི་མེད་པའི་ཆོས་དེ་ད་ཕ་གི་ད་དེ་རང་བཞིན་མེད་པ་ལ་དེ་ཁོ་མེད་པའི་ཆོས་རེད་བ། ཁོ་ཡོད་པ་རེད་ཡོད་པ་རེད་དེ། ཁོ་རང་བཞིན་ཡོད་ན་ཁོ་རྒྱུ་འབྲས་བརྟེན་དེ་རྒྱུ་འབྲས་ད་ལྟ་རྟེན་འབྱུང་གསུམ་ལ་བརྟེན་དགོས་ཡ་ཁོ་ཡོད་མ་རེད་དེ། རང་བཞིན་གྲུབ་མེད་ན། རང་བཞིན་གྱིས་མེད་ན་མེད་པ་རེད་བ། ད་གིན་ཕ་གི་དེ་ཟེར་བ་ལ་དེ་ངས་དེ་གསུངས་སོང་། རང་བཞིན་གྲུབ་པ་དང་རྟག་པ་དེ་བར་ལ། རྟག་པ་དེ་ཡོད་པའི་ཆོས་རེད་བ། རང་བཞིན་གྲུབ་པ་དེ་ཁོ་མེད་པའི་ཆོས་རེད་བ། ཟེར་མེད་ད། ད་དེ་ཐལ་འགྱུར་བ་གི་ཚུར་སྐྱོན་བཏང་རྒྱུ་རེད་བ། དེ་ད་ཁོ་རང་ཚོ་གི་ཁས་ལེན་བྱེད་ཀྱི་མ་རེད་བ། སེམས་ཙམ་པའི་གི་རང་བཞིན་གྱིས་གྲུབ་པ་དང་རྟག་པ་གཅིག་པ་རེད། སྤྱིར་བཏང་ནས་ང་ཚོ་ཕ་གི་སྤྱིར་བཏང་མ་བསམ་བཏང་ཞུ་དུས་ང་ཚོ་ཉི་མ་གཅིག་ལ་བསམ་བཏང་ཞུ་དུས་གང་ཅི་བསམ་བློ་ག་འདྲ་ཞིག་བཏང་ནས་ད་ཕ་གི་གང་ཅི་རྒྱུ་འབྲས་ཕ་གི་ཁོ་བརྟེན་ནས་མ་ཤེས་མ་བརྟེན་མ་ཤེས་མ་བརྟེན་པ་རང་བཞིན་གྱིས་ཅིག་ག་རེ་ཅིག་དེ་གོ་རྒྱུ་རྒྱག་ནི་འདུག་བ། ཕ་གི་ད་ས་བོན་གལ་སྲིད་རང་བཞིན་གྲུབ་མེད་ན་ཕ་གི་རེད་རེད་རེད། ང་ཚོ་ས་བོན་ཐོག་ནས་ཕ་གི་མྱུ་གུ་སླེབས་ཀྱི་རེད་བ་ཕ་གི། ད་གལ་སྲིད་དངོས་གནས་བྱས་ན་དེ་མྱུ་གུ་ག་ལ་ས་བོན་འགག་ཚར་གྱི་རེད་བ་ཕ་གི། ཡིན་ནའི་ད་གལ་སྲིད་རང་བཞིན་གྲུབ་མེད་ན་ས་བོན་དུ་ཁོ་མུ་མཐུད་གནས་ཀྱི་རེད་བ། ག་ཅི་ནས། ཁོ་དེ་ཁོ་རང་བཞིན་ཡོད་ལ། དེ་གནས་དགོས་ད་དེ་རང་ངས་དེ་ལབ་པ་ད། མྱུ་གུ་དེ་མི་རྟག་པ་ཡིན་པ་རང་གི་རྒྱུ་རྐྱེན་ལ་བརྟེན་པ་དེ་ཞོ་ལ་ཏྲེ་སི་ལ་ང་གཉིས་ཁས་ལེན་བྱེད་པ་གཅིག་པ་རེད་ཤག་རེད་བ། ང་གཉིས་ཁས་ལེན་བྱེད་ཀྱི་འདུག་ད་ཞོ་ལ་ཏྲེ་སི་ལ་གི་མྱུ་གུ་རང་བཞིན་གྲུབ་ཡོད་མ་རེད་ལབ་ཀྱི་ཡོད་རེད་བ། ད་ངའི་མྱུ་གུ་རང་བཞིན་གྲུབ་ཡོད་རེད་ལ། ད་དེའི་ཁྱད་པར་ཞིག་འདུག་བ། ད་ཞོ་ལ་ཏྲེ་སི་ལ་ན་མྱུ་གུ་རང་བཞིན་གྱིས་གྲུབ་ན་མི་རྟག་པ་ཡིན་སྲིད་ཀྱི་མ་རེད་གསུང་གི་ཡོད་རེད་བ། མ་རེད། མྱུ་གུ་རང་བཞིན་གྲུབ་མེད་ན་ཨ་ནི། མྱུ་གུ་ཁོ་རང་རང་བཞིན་གྱིས་ཡོད་མེད་ཙང་ཨ་ནི་ཁོ་དེ་ཁོ་སྐྱེ་ནུས་པ་ཁོ་རང་ཡོད་མ་རེད་བ། དེ་ལབ་ན་ཁྱེད་རང་གི་རང་བཞིན་གྱིས་གྲུབ་ཡོད་མ་རེད་ལབ་མཁན་ཁྱེད་རང་རེད་བ། ཨ་ནི་མེད་པ་ཆགས་ཀྱི་ཡོད་རེད་ཨ་ནི་མྱུ་གུ། གང་ཅི་ཁོ་རང་བཞིན་གྲུབ་པ་ལབ་དུས་རང་བཞིན་གྲུབ་པ་ཅིག་ང་ཚོ་ཅིག་བསྟན་ཞུས་ན་ཡང་ང་ཚོ་དེ་ལ་བལྟས་ན་ང་ཚོ་ཅིག་ལབ་ཡ་ཞུ་རོགས་པས། ད་རང་བཞིན་གྲུབ་པ་དེ་དེ་ན་ད་ལྟ་དེ་ཕྱི་རོལ་མེད་ལ་ཕྱི་རོལ་མེད་གསུང་གི་རེད། ཡང་སེམས་ཀྱི་བག་ཆགས་འོང་སོང་ན་དེ་ཡང་དེ་བསམ་ད་དུས་ཨ་ནི་དེ་དེ་ལ་དངོས་འགལ་ཡོང་གི་འདུག་བ་པས། མ་རེད། དེ་རང་བཞིན་གྱིས་གྲུབ་ལབ་ན་ཡིན་གཅིག་མིན་གཅིག་བུམ་པ་ཅིག་ཕྱི་དོན་དུ་གོ་ལབ་ཀྱི་ཡོད་མ་རེད་བ། བུམ་པ་དེ་དང་རང་བཞིན་མེད་པ་དང་ད་གང་ཅི། ད་རང་བཞིན་མེད་པ་དང་། མ་རེད། རྫས་གཅིག་རེད། རབ་དགའ་ལགས་ཨ་ནི་རབ་མ་རེད། ད་རབ་དགའ་ལགས་ལ་ཨ་ནི་བུམ་པའི་གི་སྟོང་ཉིད་འདི་ག་འདྲས་ཤར་གྱི་འདུག་བུམ་པའི་སྟོང་ཉིད་ད་ང་ལ་ད་ཤར་གྱི་ཡོད་མེད་གང་ཞིག་ད་ང་སེམས་ཙམ་པའི་གི་གྲུབ་མཐའ་སྦྱང་མཁན་ཞིག་སེམས་ཙམ་པའི་ལུགས་རེད་བ། མ་ཡ་མ་རེད། ད་འདི་བུམ་པ་འདི་བུམ་པ་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་འདི་བུམ་པའི་སྟོང་ཉིད་རེད། ད་ངས་འདི་ལབ་ཀྱི་རེད་བ། བུམ་པའི་ཕྱི་རོལ་དོན་དུ། བུམ་པ་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ། བུམ་པའི་སྟོང་ཉིད་རེད། ཕྱི་རོལ་དོན་དུ་གྲུབ་པའི། སྟོང་པ་དེ་བུམ་པའི་སྟོང་ཉིད་རེད། ད་ནི་སེམས་ཙམ་པ་ཡིན་ལ་ད་ནི། ལའོ་གསུངས་པ། ད་ནི་རྒན་བཀྲ་ཤིས་ཀྱིས་གསུངས་ས་ད་ནི་གཉིད་མ་གཉིད་ཁུག་དུས་སྐབས་སུ་དེ་ནི་གཉིད་ལམ་ནང་ལ་དེ་ནི་བྱ་རྒྱུ་དེ་ཚང་མ་འདི་འདྲ་བོ་ཅིག་དེ་ནི་སེམས་ཙམ་པའི་དེ་ནི་ཁས་ལེན་འདི་འདྲ་བོ་བྱེད་ཀྱི་རེད། ཕྱིའི་དངོས་པོ་ཚང་མ་དེ་ནི་ཅིག་དེ་ཡིན་ནི་དེ་ནི་ཁོ་ཡ་གཉིད་སད་དུས་སྐབས་སུ་གོང་ས་དེ་གཉིད་ཡ་གཉིད་སད་དུས་སྐབས་སུ་ཨ་ནི་ད་མིག་དེ་མིག་ད་མ་མཐོང་བ་ཅིག་ཡིན་ན་མིག་ཞར་བ་ཅིག་ཡིན་ན། ཨ་ནི་ཁོང་གིས་ག་འདྲ་ཅིག་དེ་ནས་ད་ལྟ་ཕྱིའི་དངོས་པོ་དེ་ཚོ་ག་འདྲ་ཅིག་འདི་འདྲ་བོ་ཅིག་མཐོང་གི་ཡིན་ན། གཉིད་ལམ་ནང་བཞིན་མཐོང་གི་ཡིན་ན། དེ་ཉི་མ་ལགས་ཀྱིས་བཀྲ་ཤིས་ལགས་ལ་དྲི་བ་བཏང་དགོས་རེད། འོ་ན་རྒན་ལགས། ང་ལ་རེད། དེ་ག་འདྲས་ད་དེ་ངས་ཕལ་ཆེར་ཇོ་བཀྲ་ཤིས་ལགས་ཀྱིས་ད་གིན་གསུང་རྒྱུ་དེ་ངས་གོ་བ་ཏག་ཏག་ལེན་ཟིན་མི་གོ། དེ་འདྲས་རེད། རྨི་ལམ་ནང་ལོགས་ལ་ཨ་ནི་ཁང་པ་དང་ཅིག་སེམས་ཅན་འདྲ་ཅིག་སྣང་བསྡད་དེ། ཨ་ནི་ཁོ་རང་ད་ ག་ལབ་དགོས་རེད། ད་ཅིག་བདེན་པར་གྲུབ་པ་མ་རེད། ཀུན་བཏགས་རེད་ལབ་དགོས་རེད། ལགས་རེད་ལགས་རེད། ད་འདི་དམིགས་བསལ་དེ་སྐབས་སུ་མི་གང་ཟག་འདི་རང་དེ་ནས་ཁོ་མི་འདི་ད་ནི་མིག་ཞར་རྒྱུ་ཅིག་ཡིན་ན། མིག་མ་མཐོང་བ་ཅིག་འདི་འདྲ་བོ་ཡིན་ན་ད་ཁོ་ཕྱིའི་དངོས་པོ་འདི་ད་ལྟ་གཉིད་ལམ་ནང་བཞིན་ཅིག་མཐོང་དགོས་རོ། མཐོང་དགོས་ཀྱི་ཡོད་རོ། ཨོ་ག་ཅི་ད་ནས། དེ་ནས་ག་ཅི་ཟེར་ན་ད་ཕྱིའི་དངོས་པོ་གཅིག་ཀྱང་ཡོད་མ་རེད་གསུང་གི་ཡོད་རོ། ཕྱི་ཚང་མ་མ་རེད་མ་རེད། སྤྱིར་བཏང་ཕྱིའི་དངོས་པོ་དེ་ཡོད་མ་རེད་བ། དེ་འགྲིག་གི་འདུག་ཡིན་ན་དཔེ་ཆ་ན་མིག་ལོང་བ་ཞིག་ཡིན་པ་ཡིན་ན་རོ། ཨ་ནི་ཁོ་རང་གི་བུམ་པ་དེ་བུམ་པའི་གི་དབྱིབས་དང་ཁ་དོག་དེ་འདྲ་དེ་ཁོ་རང་ལ་སྣང་ཡ་གང་ཡོད་མ་རེད་བ། ཡིན་པ་ཡིན་ན་བུམ་པའི་གི་ད་ཅིག་དཔེ་ཆ་ན་ཁོ་རང་གི་རེག་བྱ་དང་དེ་འདྲ་ཅིག་ཁོ་རང་ཚོར་ཡ་སྒྲ་ཐོས་ཡ་ཡོད་རོ། བུམ་པ་ལ་ཅིག་རྡུང་བྱས་སྒྲ་རུ་ཅིག་གོ་བ་ཡིན་ན། དེ་གི་ཀུན་ནས་ཁོ་རང་ལ་བུམ་པ་ལག་པ་འཆང་ཡོང་དུས་བུམ་པའི་རེག་བྱ་དེ་ཁོ་རང་གི་བུམ་པའི་རེག་བྱ་མྱོང་བའི་ཨ་ནི་ལུས་ཀྱི་རྣམ་པར་ཤེས་པ་དེ་དང་ཨ་ནི་རྫས་ཐ་དད་མ་ཡིན་ལབ་ཡོད་རེད་བ། ཡིན་ན་ཁོ་རང་གི་དཔེ་ཆ་ན་དེ་འདྲའི་གང་ཟག་ཅིག་མིག་ལོང་བ་ཅིག་ཡིན་པ་ཡིན་ན་ཅིག་བུམ་པ་དེ་ལག་པ་འཆང་ཡོང་དུས་ཨ་ལས་ཕ་གི་ཕྱི་ལོགས་ལ་བུམ་པ་ཅིག་འདུག་ལབ་ཡ་ཅིག་ཁོ་བློ་ཤར་སྲིད་ཀྱི་རེད་བ། ན་དེ་འཁྲུལ་སྣང་ཡིན་ལབ་ཀྱི་རེད་བ། སེམས་ཙམ་པས། དེ་ཚོ་དཀའ་ངལ་མི་འདུག་ཡ། ད་ང་ད་ལྟ་ ཨ་ནི་རག་པ་ལགས། རག་པ་ལགས། ཅིག་འགྲེལ་བཤད་སྐྱོན་རོགས་བྱེད། སྟོང་ཉིད་ངོ་བོ་འཇིག་པའི་རྒྱུ་ཆགས་ཀྱི་འདུག་ལབ་ན་ག་རེ་གསུང་གི་ཡོད་ན། ལ། ད་འདི་ཁྱེད་རང་གིས་སུ་ལ་གནོད་པ་བཏང་གི་རེད། དབུ་མ་རང་རྒྱུད་པ་ལ་བཏང་གི་རེད། ང་སེམས་ཙམ་པ་ལ་བཏང་གི་རེད། སེམས་ཙམ་པའི་ལུགས་ལ་སེམས་ཙམ་པའི་གི་འདི་ལ་བསམ་ཚུལ་ག་རེ་ཡོད་ན། དེ་སྟོང་ཉིད་དངོས་པོ་འཇིག་པའི་རྒྱུ་འགྲོ་གི་མ་རེད་ལབ་རང་ཡིན། ག་ཅི་འགྲོ། སྟོང་ཉིད་དངོས་པོ་འཇིག་པའི་རྒྱུ་འགྲོ་སྟངས་འདི་ད་རྣམ་རྒྱལ་ལགས་ང་ལ་གསུངས་དང་ནི། ཨ་ནི་ངས་ཅི་ཟེར་གོ་ལ་འདི་ད་ལྟ་འདི། རྗེས་མ་ནི་ད་རང་བྱེད་འོས་ཟེར། ང་ཕྱོགས་སྔ་ལངས་རོགས། འདི་ཕྱི་ན་བགྲོ་གླེང་ལྷུག་པ་འགྲོ་བྱེད། གལ་སྲིད་རང་བཞིན་གྱིས་ཁོ་རང་བཞིན་གྱིས་གྲུབ་ཡོད་ན་རོ་བ། སྟོང་པ་ཉིད་བྱེད་དུས་གོ་ལ་ཁོ། ཡ་ཡ་ལགས་ལགས་ལགས། ཨ་ལས། རྣམ་རྒྱལ་ལགས་གསུངས་དང་། ཆོས་བཀྲ་ཤིས་ལགས་གཅིག་གསུང་ཡ་ཟེར། ཡ་འདི་ཨ་ནི་བསྟན་འཛིན་རག་པ་ལགས་འདི། ད་རང་བཞིན་གྲུབ་པ་དང་རང་ངོས་ནས་གྲུབ་པ་དང་ཡུལ་དབུ་མར་གྲུབ་པ་དང་བདེན་པར་གྲུབ་པ་དང་དེ་ཚོ་དོན་དག་གཅིག་རེད་བ། ད་སུ་བྱེད་དུ་ད་འདི་ཡང་སེའུ་སེའུ་བར་ད་གྲུབ་མཐའ་རེ་རེ་ལོགས་ཀ་དེ་ཡོད་མ་ད། དེ་དབུ་མ་ཐལ་འགྱུར་བའི་གཞི་བཞག་བྱས་ན་དེ་ཚོ་དོན་དག་གཅིག་རེད་བ། རེད་རེད་རེད། དབུ་མ་ཐལ་འགྱུར་ཡིན་ན་ད་ཁྱེད་དབུ་མ་ཐལ་འགྱུར་ཡིན་ལབ་པ་རང་ངས་ཁས་ལེན་བྱེད་དགོས་མ་རེད། ཨོ་ད་འདི། འདི་གལ་སྲིད་རང་བཞིན་གྲུབ་པའི་ཆོས་བྱས་ན་ད། སྔོན་ལ་འདི། དེ་འདྲ་ཞིག་ཁྱེད་རང་ང་ཚོ་ལ་དེ་འདྲ་ཞིག་ཡོད་རེད་ཅིག་ལབ་ཐུབ་ན་ད་དེ་ལ་བརྟེན་ནས་ང་ཚོ་གི་ཨ་ནི་ཕར་བྱེད་པ་དང་ཡིན་ཞིག་སོགས་མི། ད་རྣམ་པར་ཤེས་པ་འགྲོ་རོ། ད་རྣམ་པར་ཤེས་པ་དེ་རང་བཞིན་གྲུབ་འདུག་ད། ད་དེ་ང་ཚོ་མྱོང་བས་གྲུབ་ཀྱི་འདུག་ད་དེ་ལྷག་གར་ཤེས་པར་ད། ད་རྣམ་པར་ཤེས་པ་དེ་ག་དུས་ཡིན་ནའི་ཕ་གིའི་ང་ཚོ་དེ་སེམས་བྱུང་51ཕ་གིའི་དེ་ཁ་ཚ་ཕ་གིའི་སེམས་ཁོ་རང་ལ་དཔེ་ད་བློ་རིག་ནང་བཤད་ན་དེ་ད་དབྱེ་བ་མང་པོ་ཞེ་པོ་ཞིག་འདུག་ཕ་གིའི་ད་དེ་གལ་སྲིད་ཁོ་དེ་རང་ངོས་རང་བཞིན་གྲུབ་མེད་ན་ད་ཕ་གིའི་ཨ་ནི་དེ་ཚོ་ལ་དབྱེ་བ་དེ་ཚོ་ག་ནས་སླེབས་ཀྱི་ན། དེ་ཚོ་དབྱེ་བ་ཡོད་དུ་ཡོད། དེ་ག་ཅི་ནས་སླེབས་ཀྱི་མ་རེད། ད་དེ་སླེབས་ཀྱི་མེད་པ་དེ་ཁྱེད་རང་ཚུར་སྒྲུབ་དགོས་རེད། ངས་ནི་ཡོད་རེད། ཡོད་པ་དེ་རང་བཞིན་གྲུབ་པ་ཡོད་རེད། ཨ་ནི་དབྱེ་བ་ཡོད་རེད། ཁོ་རང་ནང་གསེས་ཡོད་རེད། སེམས་སེམས་བྱུང་ཐམས་ཅད་འཐད་ཀྱི་རེད་ལབ་པ་རེད་བ། ད་དེ་ཁྱེད་རང་གིས་ད་དེ་དེ་ཡིན་ན་འཐད་ཀྱི་མ་རེད་ལབ་དེ་ང་ལ་ཚུར་སྒྲུབ་དགོས་རེད་ད། ད་སྐྱོན་བཏང་དགོས་རེད་ད་ཁྱེད་རང་། དེ་ཡང་ད་ངས་ལབ་ན་འཐད་ཀྱི་མ་རེད་ལབ་པ་ད་ཁྱེད་རང་ག་འདྲ་འཐད་ཀྱི་རེད། ག་ཅི་ནས་ག་ཅི་ནས་འཐད་ཀྱི་མ་རེད། ད་ངས་ལབ་ན་འཐད་ཀྱི་མ་རེད་ལབ་པ་རེད། ད་དེ་ང་གཉིས་དེ་ཆོས་བཀྲ་ཤིས་ལགས་ཀྱི་བསམ་ཚུལ་དེ་དེ་རེད་ཤག་ངའི་བསམ་ཚུལ་དེ་རེད་ཤག་ལབ་ནས་བཞག་ཡ་རེད་ནི། ཤེས་པ་རང་བཞིན་གྱིས་ཤེས་པ་རང་བཞིན་གྱིས་གྲུབ་པ་ཡིན་ན་ཟེར་བ། ཤེས་པ་རང་བཞིན་གྱིས་གྲུབ་པ་ཡིན་ན་ཨ་ནི་ད་ལྟའི་གི་ཤེས་པའི་མི་དེ་ཨ་ནི་ཡང་བཞིན་གྱིས་ཡང་གཞུག་གུ་ཤེས་གཞུག་གུ་གཞུག་གུ་དག་ལ་མི་ལ་སྐྱེ་བ་རེད་ད་ཁོ། ག་ཅི་ནས། ཁོ་ག་ཟེར་ན་ཁོ་འགྱུར་བ་མེད་པ་ཞིག་འགྲོ་བ་རེད། ག་ཅི་ནས་འགྱུར་བ་མེད་པ་ག་ཅི་འགྱུར་བ་མེད་པ་ཟེར་ན་ཨ་ནི་ད་ལྟ་ང་ཚོ་ལ་ངན་འགྲོ་དང་ངན་སོང་དང་ཨ་ནི་འདི་ཁོ་ས་ག་ཟེར་འདི་ཁོ་འཐད་ཁོ་རང་མི་འདུག་བ། བདེ་འགྲོ་འཐད་མི་འདུག་ངན་འགྲོ་འཐད་མི་འདུག་ཐམས་ཅད་མཁྱེན་པ་འཐད་མི་འདུག་འོ་ད་ད་རེས་ད་ཁོ་རྟག་པ་ཁོ་གཅིག་པ་རང་འགྲོ་བསྡད་རེད། རང་བཞིན་གྲུབ་པ་ཤེས་པ་རང་བཞིན་གྲུབ་པ་ཡིན་ན་རྣམ་པར་ཤེས་པ་རང་བཞིན་གྲུབ་པ་ཡིན་ན། ག་རེ་བྱས་ནས། རེད་མ། ན། ག་རེ་བྱས་ནས། མ་རེད་རང་བཞིན་གྲུབ་པ་ཡིན་ན་ཁོ་ད་རང་བཞིན་གྲུབ་པ་དེ་འདས་པ་ལ་ཡིན་ན། ད་ངས་བསོད་ནམས་ལགས་ལ་དྲི་བ་ཞིག་གནང་བ་རེད་བ། ལ་བཟོ་སྐྱེ་གས་ཁུ་ཅིག་གས་དགོས་ཁོ་རང་མི་འདུག་བ། བསོད་ནམས་ལགས་ད་ལྟ་མདུན་འདི་ལ་ཕྱི་ལོགས་ཕྱིན་པ་ཡིན་ན་ཤིང་སྡོང་མཇལ་ཡོད་རེད་བ། ཤིང་སྡོང་མཐོང་ཡ་ཡོད་རེད་བ། རེད། དེ་ཤིང་སྡོང་དེ་རང་བཞིན་གྲུབ་ཡོད་རེད། ཡོད་མ་རེད། ཨ་ནི་ག་འདྲས་ག་འདྲས་གྲུབ་སྟངས་ག་འདྲས་རེད། ཨ་ནི་ཤིང་སྡོང་དེ་རང་བཞིན་གྲུབ་མེད་ན། ཁོ་ས་བོན་ལ་བརྟེན་ནས་དེ་ཤིང་སྡོང་དེ་ཁོ་ཟེར་མེད་ད། མ་རེད། ས་བོན་ལ་བརྟེན་ཚེ་ངས་ཁས་ལེན་དགོས་པ་རེད་བ། ཡིན་ན་རང་བཞིན་གྱིས་མ་གྲུབ་ན་ཡོད་སྟངས་ག་འདྲས་ཅིག་ཡོད་རེད་ད། རྟོག་པས་བཏགས་ཙམ་དུ་ཡོད་རེད་གསུང་གི་རེད། ད་མ་རེད་ད། ད་ཁོ་ད་ལྟ་ཐལ་འགྱུར་བའི་ལུགས་ལ་རྟོག་པས་བཏགས་ཙམ་ཟེར་བ། ད་བསོད་ནམས་ལགས་ཐལ་འགྱུར་བའི་ལུགས་ཟིན་གོ་རོ། ཡིན་པ་ཅི་ལ་མ་རེད། ཐ་སྙད་དུ་ང་ཚོས་ག་རེ་བྱས་ཟེར་ན་ད་ཐལ་འགྱུར་བའི་ལུགས་དེ་ལ་ཤིང་སྡོང་ཡོད་པ་ལ་ད་ད་ག་རང་གི་འདོད་པ་ཁེངས་དགོས་པ་ད། རེད་རེད། ད་ག་རང་གི་འདོད་པ་ཁེངས་པ་དེ་ལ་ག་རེ་ལབ་ད་ག་རང་གི་འདོད་པ་ཁེངས་དགོས། ཨོ་ད་ང་ཚོས་ད་ལྟ་འདི་ལ་འགྲོ་བ་ཤིང་སྡོང་ཡོད་པ་ལ་ད་ག་རང་གི་འདོད་པ་ཁེངས་ནས་ཨོ་ད་ཡང་ཡིན་ན་ཁོ་ཀ་སུ་ཀུན་རྫོབ་བདེན་པའི་གི་གང་ཡོད་པ་དེ་ལ་ང་ཚོས་འདོད་པ་ཁེངས་བྱས། ཨ་ནི་གལ་སྲིད་ཁོ་ཡང་ཁོ་ཤིང་སྡོང་བདེན་པར་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་ཡོད་རེད་ཡོད་མ་རེད་ཟེར་དུས་རང་བཞིན་གྲུབ་པ་ཡོད་རེད་ཡོད་མ་རེད། ད་འདི་བརྟག་དཔྱད་བྱེད་དུས་ཙང་ནས་ཨ་ནི་བདེན་པར་གྲུབ་པ་ཡོད་མ་རེད། དེ་ཡིན་ཙང་ཤིང་སྡོང་དེ་ཐ་སྙད་ཙམ་ལ་ཚིམ་པ་ལབ་དུས་ག་ལབ་དགོས་རེད། ཐ་སྙད་ཙམ་ལ་འདོད་པ་ཁེངས་སོང་བ། འདོད་པ་ཁེངས་ལབ་ན་ག་ལབ་དགོས་རེད། ད་འདོད་པ་ཁེངས་དང་ཚིམ་པ་འདོད་པ་ཁེངས་ཟེར་ན་ད་ཨོ་ད་དཔེར་ན་ང་ཚོ་ད་ལྟ་བྱས་བྱས་ག་རེ་བྱས་བྱས་ཚང་མ་ལ་ཡ་ད་ག་རང་གི་ད་ཨོ་འདུག་ཨ་འདུག་ཨ་བསམ་པ་ཅིག་ཨོ་ད་གང་བྱས་ཁོ་འདི་རང་ལ་ད་ང་ཚོ་འདོད་པ་ཁེངས་ནས་ད་ང་ཚོའི་མི་ཚེ་འདི་ད་འགྲོ་དགོས་པ། ད་འདི་ཡོད། ད་འདི་ངས་ཕྱོགས་གཞན་པ་ཅིག་ནས་ཞུ་ན་རེད་བ། ད་འདི་ལ་འདོད་པ་མ་ཁེངས་བྱས་འདི་ལས་བརྒལ་བྱས་འགྲོ་ན་འགྲོ་སྟངས་ག་འདྲས་ཅིག་ལ་བརྩི་གི་རེད། ད་དེ་འདྲའི་འགྲོ་ཅིག་བཞག་ན་ད་ཁྱེད་རང་ཐ་སྙད་ལ་མ་ཚིམ་བྱས་འགྲོ་ཤག་ཨོ་ད་འདི་འདོད་པ་ད་འདི་ནི་ག་འདྲས་སུ་རེད་ལབ་དུས་ཙང་ནས་དཔེར་ན་བུ་འདྲ་བོ་ལ་ཆ་བཞག་པ་ན། ད་བུ་མོ་སྙིང་རྗེ་བོ་ཞེ་པོ་ཞིག་འདུག་ཨོ་ད་རང་ད་སྙིང་རྗེ་བོ་འདུག་ད་རང་ལ་འདོད་པ་ཁེངས་ཟེར་ན་འགྲིག་གི་རེད། ད་སྙིང་རྗེ་བོ་ཞེ་པོ་འདུག་ང་འདི་དགོས་ཀྱི་འདུག་ང་འདི་ད་འདི་མཉམ་དུ་ཆང་ཆང་མ་བཏང་ད་འགྲིག་ས་ཁོ་རང་མ་རེད་བསམ་པ་ད་ལྟོས་ཕྱིན་པ་ལ་ད་འདི་ཚད་ལ་བརྒལ་འགྲོ་གི་རེད་བ། ཨོ་ད་འདི་འདྲས་ཀྱི་བསམ་བློ་འཁོར་དུས་ཙམ་ནས་ཨ་ནི་ད་ང་ཚོས་དེ་ནི། སྐབས་ཀྱི་ད་རྟེན་འབྱུང་གི་འདི་གོ་བ་ལ་ཡང་ཆུ་བོ་ཆེན་ཨོ་བསོད་ནམས་ལགས། ད་དོན་དམ་གྱི་བཙལ་བ་ཡིན་ན་ད་ཨོ་ད་འདི་ད་སྙིང་རྗེ་བོ་ཁོ་ད་དུ་ར་ཡར་མ་གཏོགས་ཁོ་པགས་པ་གཅིག་སྟོན་ཡ་ཆེ་ན་ད་ཁོ་ཚང་མ་འདི་ག་ཚོར་བི་ཞུ་ལ་བྱེད་དུས་ཙམ་ནས་དེ་ནི་ཁོ་ཆགས་པ་དེ་བརླག་འགྲོ་ཨོ་ད་འདི་ རེད་རེད། འདི་ད་འདི་ཚེ་འདི་འདྲའི་ཅིག་ཚད་སླེབས་སོང་ན། ད་ཐོ་ཐོ་ཡོད་པ་དེ་ཡོད་པ་དེ་ང་ཚོ་གི་བླ་མ་མང་ཆེ་གསུངས་འདུག་ད་ལ་ཐ་སྙད་དུ་གང་ཡོད་པ་དེ་ང་ཚོ་འདི་ལ་ཡང་ཁས་ལེན་དགོས་རེད་ཟེར་བ། གང་ཡོད་པ་དེ་ཁས་ལེན། ཡིན་ན་ཡིན་ནའི་ཚད་འགྲོ་དགོས་ཟེར་བ་ལ་ཚད་འགྲོ་ཚད་འདི་ནས་ད་དཔེ་ཐལ་བ་ཡིན་ན་དེ་ང་ཚོས་ད་ཆགས་སྡང་རྨོངས་གསུམ་ དེ་ཟེར་བ་ལ་ད་དེ། ཨོ་ཡིན་ད་བཀྲ་ཤིས་ལགས། ད་དེ་མངོན་སུམ་ལ་ཞུས་ཡོད་རེད་བ་ཕ་གི། མངོན་སུམ་ཞེ་ན་རང་རིག་མངོན་སུམ་ཡོད་རེད་བ་ཕ་གི། རང་རིག་མངོན་སུམ། ད་འདི་འཁྲུལ་ཤེས་མ་རེད་ལབ་པ་རེད་བ། གོ་གོ། འཁྲུལ་ཤེས་མ་རེད་བ། ད་དེ་ཡིན་དུས་ཨ་ནི་དེ་ཁོ་ཚོ་གི་རང་གི་རང་གི་རིག་ཐུབ་རེད་ཕ་གི། འདི་ལབ་དུས་ཁོ་ཚོ་གི་ རང་ལས་རང་གི་ངོ་བོ་རྟོགས། ཐ་སྙད་ལས་ནི་ཚད་མ་ཉིད། ཨོ་འདི། འདི་ཡིན་ན་ཕ་གི་ཨ་ནི་དངོས་གནས་བྱས་ན་ནག་ཁུང་གི་ནག་ཁུང་མེད་པ་ག་འདྲས་བཟོ་ཐུབ་ད། དངོས་གནས་བྱས་ན་ནག་ཁུང་དེ། ནག་ཁུང་གི་ནག་ཁུང་མེད་པ་ག་འདྲས་བཟོ། བྱས་ཙང་ཁོ་རང་གིས་རང་གི་རྟོགས་ཀྱི་ཡོད་ན་ཕ་གི་ཨ་ནི་ད། ག་ཅི་ནས། ནག་ཁུང་གི་ནག་ཁུང་། ནག་ཁུང་ནག་ཁུང་མེད་པ་བཟོས་པ་དང་ཤེས་པ་ཡི་ཤེས་པ་རིག་པ་དེ་ཁྱད་པར་ད་དེ་ད་འབྲེལ་བ་མི་འདུག་ཨ། འདི་ག་ཅི་ནས། འདི་ནང་ད་ལྟ་འདི་ནང་ལ་དཔེ་དེ་ཚོ་ད་ལྟ་དེ་ད་སེམས་ཙམ་པས་འདི་བཀག་དུས་འདི་ནང་དེ་ཚོ་ཆ་ཚང་ཚོད་སླེབས་ཡོང་ད་དེ། ད་དེ་ག་ཅི་ནས་ད་དེ་སེམས་ཙམ་པ་ག་བ་ནས་སླེབས་འདུག་བྱས་ཙང་དེ་སློབ་དཔོན་ཟླ་བ་གྲགས་པས་ད་ལྟ་དབུ་མ་འཇུག་པ་ནང་ལ་དེ་ཚོ་སླེབས་ཀྱི་འདུག་བ་ཕ་གི། དེ་ག་ཅི་ནས་ཁོ་གལ་སྲིད་རང་རིག་ལས་ཁོ་ཚོ་འཁྲུལ་ཤེས་མ་རེད་ལབ་ན་ཨ་ནི་ཕ་གི་རང་གིས་རང་གི་རིག་གི་ཡོད་ན་ཕ་གི་ད་ཨ་ནི་ད་དེ་ད་དེར་བ་བློ་བྱེད། བློ་དེ་ཁོ་བློ་དེ་པ་ཡིན་དུས་ཕ་གི་གཅིག་ཡོད་ཞིག་ལེན་བར་ཡོད་ག་ནས་ལེན་དུས་ཨ་ནི་ཁ་བློ་ཁོ་རང་དེ་ཡོང་བར་ལབ་བར་ད་ཕ་གི་ དེ་ལྟར་ར་བློ་ནི་ཡིན་པ་ར། འདི་འདྲ་ཡིན་ན་ཕ་གི་བྱས་ཙང་། འདི་འདྲ་ཡིན་ན་ཕ་གི་ད་ཤེས་པ་ཁོ་རང་རང་བཞིན་གྲུབ་ཡིན་ན་ད་ཕ་གི་ཤེས་པ་ཁོ་རང་རང་བཞིན་གྲུབ་ཡིན་ན་ཨ་ནི་རང་བཞིན་གྲུབ་ཡིན་ན་ཁོ་དེ་རང་བཞིན་གྲུབ་པ་དང་བདེན་པར་གྲུབ་པ་ད་རང་གི་མཚན་ཉིད་གྲུབ་པ་ཁོ་ཚོ་དོན་དག་གཅིག་རེད་བ། དེ་སེམས་ཙམ་པ་གི། སེམས་ཙམ་པས་མ་རེད་ད། སེམས་ཙམ་པས་བདེན་པར་གྲུབ་པ་ཁས་ལེན་དགོས་རེད་བ་གང་ཅི། བདེན་པར་གྲུབ་པ་ཁས་ལེན་གྱི་རེད། ཡིན་ན་རང་ངོས་ནས་གྲུབ་པ་དང་བདེན་པར་གྲུབ་པ་གཅིག་པ་བཞག་གི་མ་རེད་ད། བྱས་ཙང་མ་བཞག་ནས་ད་ཁོ་མ་བབས་ཡིན་དུས་བདེན་པར་གྲུབ་པ་ཡོད་དགོས་རེད་ཡོད་མ་རེད། རང་བཞིན་གྲུབ་པ་ནི་ཡོད་མ་རེད། གཉིས་ཆ་མེད། ཡིན་ཙང་ཨ་ལེ་ངས་ལ་རྣམ་པ་ལྷན་རྒྱས་ཚོས་ངེད་ཀྱི་འདོད་ཚུལ་དེ་ཡག་པོ་ཤེས་ཀྱི་མི་འདུག་ཨ་ནི་དང་པོ་ངའི་འདོད་ཚུལ་དེ་ཡག་པོ་ཤེས་ཨ་ནི་གཞི་ནས་ང་ལ་རྟགས་གསལ་བཏང་བ་བཟོ། ཁྱེད་རང་འདོད་ཚུལ་དེ་རང་གི་རང་བཞིན་གྱིས་གྲུབ་པ་ཁས་ལེན་དགོས་རེད། རེད་རེད། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རེད་བསམ། ཡིན་ན་ཆོས་ཐམས་ཅད་བདེན་པར་གྲུབ་པ་མ་རེད། ཀུན་བཏགས་བདེན་པར་གྲུབ་པ་མ་རེད། ཡིན་ན་རང་ངོས་ནས་གྲུབ་པ་ཡིན། ད་རྒན་ལགས་ཀྱིས་ངའི་མིག་མ་མཐོང་གི་ཅིག་གི་དེ་ནས་ག་འདྲས་ཅིག་ཕྱིའི་དངོས་པོ་དེ་དེ་ནས་ཅིག་བྱེད་དགོས་ཚེ་ཚུར་ངོ་སྤྲོད་བྱས་རྒན་ལགས་གསུངས་སོང་ང་ལ། ད་ནི་ཧ་ཁོ་ལག་པ་གི་དེ་ནས་ཅིག་བྱས་ནས་ལབ་ནས་གསུངས་སོང་། རེད་རེད་རེད། ཨ་ནི་ཕྱིའི་དངོས་པོ་ཁས་ལེན་གྱི་ཡོད་མ་རེད། ཡོད་མ་རེད་ཡོད་མ་རེད། ཨ་ནི་ག་འདྲས་ཅིག་ལག་པ་གི་དེ་ནས་ཅིག་ཅ་ལག་འདྲ་བོ་ཅིག་དེ་ནས་ ཁོ་རང་ལ་ཡོད་ལག་པ་གི་རེད་ལབ་ན་ལུས་ཀྱི་རྣམ་པར་ཤེས་པ་ལ་རེག་བྱ་དེ་ཉམས་སུ་མྱོང་བ་རེད་བ། དཔེར་བྱས་ན་མིག་གིས་ང་ཚོ་ལ་ཅིག་མཆོད་རྟེན་གྱི་བུམ་པ་ཅིག་སྣང་གི་འདུག་ལབ་ཅིག་དེ་འདྲའི་གི་བུམ་པ་རྣམ་པ་ཅན་གྱི་མིག་གི་རྣམ་པར་ཤེས་པ་སྔར་གྱི་བག་ཆགས་སད་པའི་སྟོབས་ཀྱིས་སྐྱེས་པ་ནང་བཞིན་སྔར་གྱི་བག་ཆགས་སད་པའི་སྟོབས་ཀྱིས་རེག་བྱ་མྱོང་བའི་ལུས་ཀྱི་རྣམ་པར་ཤེས་པ་ཅིག་སྐྱེ་དགོས་རེད་ད། གཅིག་པ་གཅིག་རྐྱང་རེད་རོ་ད། ཕྱིའི་དངོས་པོ་ཡོད་མ་རེད་གསུང་གི་ཡོད་རེད། ཕྱིའི་དངོས་པོ་ཡོད་མ་རེད་ཡོད་མ་རེད་ཡོད་མ་རེད། ཡོད་མེད་ན་ག་འདྲས་ཅིག་ལག་པ་གི་དེ་ནས་ཅིག་ད་ཡུལ་དང་ཡུལ་ཅན་གཉིས་ཀའི་བག་ཆགས་སད་སྟོབས་ཀྱིས་བྱུང་རེད། རེད། ད་ཡུལ་ཡུལ་ཅན་གཉིས་རྫས་གཞན་གྱིས་སྟོང་པ་རེད་བ། ཡིན་ཙང་ང་རང་ཚོ་ལ་ཅིག་སྣང་བསྡད་ཀྱི་བུམ་པ་དེ། དཔེར་བྱས་ན་ཁྱེད་རང་ཡང་ང་ལ་ལབ་ཀྱི་རེད་བ། ད་ཁྱེད་རང་དབུ་མ་ཐལ་འགྱུར་བ་ཡིན་ཙང་ཁྱེད་རང་གིས་ཁྱེད་རང་ཕ་གི་ལ་ཤིང་སྡོང་ཅིག་བཏགས་ཡོང་དུས་ཁྱེད་རང་ལ་ཤིང་སྡོང་དེ་བདེན་པར་གྲུབ་པ་སྣང་གི་འདུག་བ། ཡིན་ན་བདེན་པར་གྲུབ་པ་ཡོད་མ་རེད་བ། བདེན་པར་གྲུབ་པ་སྣང་བ་དང་བདེན་པར་གྲུབ་པ་མེད་པ་ལ་འགལ་བ་ཡོད་མ་རེད་བ། སྣང་བ་ཡོད་སྲིད་རེད་བ། ག་ལ་ཁྱེད་རང་རྒྱུད་ལ་ཤེས་སྒྲིབ་ཡོད་རེད་བ། ལབ་ཀྱི་རེད་བ། དེ་ཁྱེད་རང་དབུ་མ་ཐལ་འགྱུར་གཅིག་པ་གཅིག་རྐྱང་། བུམ་པ་ང་ཚོ་ལ་བདེན་པར་གྲུབ་པ་སྣང་གི་ཡོད། དེ་བདེན་པར་གྲུབ་མ་ལ་ད་བུམ་པ་ང་ཚོ་ལ་ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་རེད་དེ། ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། སྣང་དགོས་ཡས་དེ་ང་རང་ཚོ་རྒྱུད་ལ་ཤེས་སྒྲིབ་ཡོད་པའི་རྐྱེན་གྱིས་རེད་ལབ་ཀྱི་རེད་ད་ངས། དེ་གཉིས་དེ་ཡོང་སྲིད་ཀྱི་རེད། ད་དེ་མེད་ན་མེད་སྟངས་བཞག་པ་རེད་ད། ཡིན་ན་ངས་དེ་འདྲ་འགྲེལ་བཤད་བྱ་གི་རེད། ཨོ་ཁེ་ད། ད་དེ་དགོངས་པ་བཞེས་རོགས་བྱེད་རོགས། ད་དེ་ཁྱེད་རང་རྣམ་པ་ལྷན་རྒྱས་ཚོ་ད་ལྟ་དངོས་གནས་དྲི་བ་ཡག་པོ་ཞེ་པོ་དེ་བཏང་སོང་། ད་ཡིན་ན་ང་ད་ལྟ་སེམས་ཙམ་པ་རང་དེ་ད་རྗེས་མ་དེ་འདྲ་ཏོག་ཙམ་འགྱུར་བ་འགྲོ་བའི་རེ་བ་ཡོད། ད་ཞུ་བ་འགྱུར་བ་བཏང་ངེས་ད། དང་པོ་ལ་ག་ལེ་ག་ལེ་རྟོག་པས་བཏགས་ཙམ་གྱི་ཕྱོགས་སུ་ཁྲིད་ཡིན་ད་ད། ད་དེ་ངས་རྟོག་པས་བཏགས་ཙམ་གསུང་ངེས་རེད་ད་རྣམ་རྒྱལ་ལ་རེད། ད་ང་སེམས་ཙམ་པས་ངས་ཕར་དྲི་བ་བཏང་འགྲིག་རེད། ང་ཚོ་རེད། ང་ཚོ་ཚང་མ་གིས་ཧ་རུ་བ་རུ་བྱས་ནས་རགས་པ་ལ་ཨ་ནི་ག་ལེ་ག་ལེ་རྟོག་པས་བཏགས་ཙམ་གྱི་ཕྱོགས་སུ་ཁྲིད་ཀྱི་ཡིན་ད་ད། མེད་མེད། ད་ལྟ་དེ་དམིགས་སུ་ད་ད་ད་རྣམ་རྒྱལ་ལ་འདི་རེད་བ། རྟོག་པས་བཏགས་ཙམ་དུ་གྲུབ་པ་ཁས་ལེན་མཁན་རེད་བ། ལགས་རེད་ལགས་རེད། ནི་ངས་དྲི་བ་བཏང་འགྲིག་རེད། ལགས་རེད། དྲི་བ་བཏང་ན་འགྲིག་ས་རེད། ལགས་སོ། ཨ་ནི་རྣམ་རྒྱལ་ལ་ད་ལྟ་མདུན་དེ་ལ་ད་དཔེར་བྱས་ན་སྨྱུ་གུ་ཅིག་ཡོད་ན་རེད་བ། འདི་རྣམ་རྒྱལ་ལ་རྟོག་པས་བཏགས་ཙམ་རེད་གསུང་གི་རེད་བ། རེད་རེད་རེད་རེད། རང་ངོས་ནས་གྲུབ་པའི་ཆ་རྡུལ་ཙམ་ཡང་ཡོད་མ་རེད་བ། ཡོད་མ་རེད། ལགས་རེད། ཨ་ནི་རྣམ་རྒྱལ་ལ་རྨི་ལམ་ནང་ལ་སྨྱུ་གུ་དེ་འདྲའི་རྨི་སྲིད་ཀྱི་རེད་བ། རྨི་ལམ་ནང་ལ་རེད་རེད། རྨི་ལམ་ནང་སྨྱུ་གུ་དེ་རྟོག་པས་བཏགས་ཙམ་རེད་བ། རྨི་ལམ་ནང་ལ་རེད་རེད། ཨ་ནི་རྨི་ལམ་ནང་གི་སྨྱུ་གུ་དེ་རྟག་པ་རེད་མི་རྟག་པ་རེད་ག་ཡིན་ན། རྟག་པ་རེད་མི་རྟག་པ་རེད་ལབ་ན། ད་རྟག་པ་རེད་མི་རྟག་པ་རེད་མ་ལབ་ད་ར། ངས་ཁ་ལ་མ་རང་ངོས་ནས་རང་ངོས་ནས་མ་གྲུབ་པ་ད་རྟག་པ་དང་མི་རྟག་པ་ཚང་མ་ཁྱེད་རང་གི་རང་ངོས་ནས་མ་གྲུབ་པ་གཅིག་པ་ཞིག་རེད་བ། རེད་རེད། ཡིན་པ་ཡིན་ན་རྨི་ལམ་ནང་གི་ད་འདི་བཤད་ད་རང་ངོས་ནས་མ་གྲུབ་པ་འདི་བཤད་ད་དཔེར་བྱས་ན་རི་བོང་གི་རྭ་ར། རི་བོང་རྭ་དེ་རྟོག་པས་བཏགས་ཙམ་རེད་བ། རེད་རེད། ཡིན་ན་རི་བོང་རྭ་དེ་མེད་པ་རེད་བ། རེད་རེད། ཡིན་ན་སྨྱུ་གུ་དེ་ཡོད་པ་རེད་བ། རེད་རེད། གཉིས་ཀའི་རྟོག་པས་བཏགས་ཙམ་ཡིན་པ་གཅིག་པ་ཡིན་ན་ཡོད་མེད་ཁྱད་པར་ག་འདྲ་ག་འདྲ་འགྲོ་གི་རེད། ཨོ་དེ་ད་རྟོག་པས་བཏགས་ཙམ་གྱི་རྟེན་འབྱུང་ལ་རག་ལས་རེད་ལབ་ད། ད་ག་ན་ང་ཚོས་ཀྱི་དབུ་མ་ཐལ་འགྱུར་བས་ཀྱི་ཡོད་པ་དང་རང་བཞིན་གྱིས་གྲུབ་པ་དེ་གཅིག་པ་ཁས་ལེན་གྱི་ཡོད་མ་རེད། ཁྱེད་རང་ནང་བཞིན། རྒྱུ་མཚན་འདི་ལ་བརྟེན་བྱས་ཨ་ནི། ད་གང་ལྟར་ལན་ད་རང་ཡིན། རྟེན་འབྱུང་གི་ཐོག་ནས་བཤད་ད་ཅིག་ཡོད་པ་དང་མེད་པ་སྒྲུབ་ད་ནི། རྟོག་པའི་རེད། རྟོག་པའི་བཏགས་ཙམ་གྱི་རེད་བ། ད་མྱུ་གུ་འདི་ལ་ཁྱེད་རང་གིས་ཡོད་པ་ཞིག་རེད་བ། རྟོག་པའི་བཏགས་ཙམ། ལགས་སོ་ལགས་སོ། ད་དེ། ཨ་ནི་ངས་རི་བོང་གི་རྭ་དེ་རྟེན་ཅིང་འབྲེལ་བར་འབྱུང་བ་རེད་འདུག་ལབ་ན། ཁོ་རང་ལྟ་མཁན་རྟོག་པ་ལ་ལྟོས་ཀྱི་འདུག་ལབ་ན། ཨ་ནི་རི་བོང་རྭ་ཡོད་རེད་པས། ཡོད་མ་རེད་པ། ར་བ་ལགས་ཀྱིས་རི་བོང་རྭ་རྟོགས་ཟེར། ངས་ཡོད་མ་རེད་ལབ་ཀྱི་རེད་པ། མ་རེད་ད། ངས་ར་བ་ངས་ཀྱི་ར་བ་ལ་མེད་ད། རྣམ་རྒྱལ་ལགས། རྣམ་རྒྱལ་ལགས། ད་ངས་ཕར་ཁྱེད་རང་ལ་ཐལ་བ་བཏང་དགོས་རེད། ཁྱེད་རང་ལ་དྲི་བ་བཏང་དགོས་རེད་པ། ད་ལ་ནི་ཁྱེད་རང་ཡང་ག་རེ་གསུངས་རེད། ང་གིས་ང་རི་བོང་རྭ་མཐོང་མ་སོང་ལབ་ཡ་རེད་ད། རྟོག་པས་རི་བོང་རྭ་མཐོང་མ་སོང་། ཁྱེད་རང་གིས་མ་མཐོང་ན་མེད་པ་རེད། དེ་ཀུན་རྫོབ་བདེན་པ་མ་རེད་ཤག་ཨ་ལོ། ད་ངས་ལབ་ན་ག་ལ་འོང་ལབ་ན། ཁྱེད་རང་གིས་མ་མཐོང་ན་མེད་པ་ཡིན་པ་ཁྱབ་ཀྱི་རེད། མ་རེད་ར་བ་ལགས། དེ་ག་རེ་ཞིག་ལབ་ན་ཀུན་རྫོབ་བདེན་པ་མ་རེད་ཤག་ལབ་ཡ་ད། ག་ཅི་ནས་ཀུན་རྫོབ་བདེན་པ་མ་ཡིན་པ་དེ་སྒྲུབ་དགོས་རེད་ད་ཤེས་ནས། ག་ཅི་ན་ཀུན་རྫོབ་ལ། ཀུན་རྫོབ་བདེན་པ་མེད་པ་དེ་སྒྲུབ་དགོས་རེད། རི་བོང་རྭ་དེ། རི་བོང་རྭ་དེ་ཀུན་རྫོབ་བདེན་པ་མ་རེད་ཤག་ག་ཅི་ནས་མ་རེད། ང་མཐོང་གི་མི་འདུག་ཁྱེད་རང་མ་མཐོང་ན་མ་ཡིན་པས་ཁྱབ་ཀྱི་རེད། ཡ། ཀུན་རྫོབ་བདེན་པ་མ་ཡིན་པས་ཁྱབ་ཀྱི་རེད། ཁོ་དེ་རྟེན་འབྱུང་མ་རེད་ཤག་ལབ་ཡོད་རེད་བ་ངེད་ཀྱིས། རྟེན་འབྱུང་ག་ཅི་ནས་རེད་མི་འདུག་ད་དེ་ད་དེ་རྣམ་རྒྱལ་ལགས། ད་དེ་ཀུན་རྫོབ་ཆོས་དང་དོན་དམ་མི་རྟག་པ་རྟག་པ་དེ་ཚོ་ཡོད་པའི་ཆོས་རེད་བ། ད་ལྟ་རི་བོང་རྭ་ལབ་དུས་དེ་ཁོ་རང་ཡོད་ཁོ་རང་ཡོད་མ་རེད་བ་དེ། ག་ཅི་ནས་དེ་ཡིན་དུས་ཕ་གིའི་རྟོག་པས་བཏགས་ཡས་དེ། རྟོག་པས་བཏགས་ཡས་དེ་ག་འདྲས་སེ་བཏགས་ཐུབ་རེད་ཕ་གི། རྟོག་པས་བཏགས་པ་ན་ཕ་གིའི་ཆོས་ཡོད་པ་ཞིག་དགོས་ཀྱི་རེད་བ་ད། ཨ་ལས་རི་བོང་རྭ་རྟོག་པས་བཏགས་པ་མ་རེད། རི་བོང་རྭ་རྟོག་པས་བཏགས་ཡིན་ན་ད་ཕ་གི་ཨ་ནི་དེ་གི་དེ་ཀུན་རྫོབ་ད་ཀུན་རྫོབ་དང་དོན་དམ་རེད་དེ། ད་ཆོས་ཀུན་རྫོབ་དང་རི་བོང་རྭ་དེ་ཆོས་ཡོད་པའི་ཆོས་རེད་མེད་པའི་ཆོས་རེད། ངས་མེད་པ་རེད་ལབ་སོང་། རི་བོང་རྭ་ཞིག་འདུག་བ། རི་བོང་རྭ་འདི། རི་བོང་རྭ་འདི་འདི་ཡིན་ས་རེད། ཕལ་ཆེར་རྟོག་པས་བཏགས་ཙམ་གྱི་ཆོས་ཡིན་ས་མ་རེད། རྟོག་པས་བཏགས་པའི་ཆོས་ཡིན་ས་རེད། རེད་བ། རྟོག་པས་བཏགས་ཙམ་གྱི་ཆོས་མ་རེད། གང་ཡིན་ཟེར་ན་རེད་བ། རྟོག་པས་དཔེར་ན་ཆ་བཞག་ན་རྟོག་པས་བཏགས་ཙམ་གྱི་ཆོས་འདི་ལ་ཨ་ནི་རྟོག་པ་འདི་ག་འདྲས་ཅིག་དགོས་རེད་ཟེར་ན་རྟོག་པ་ཚད་མ་ཅིག་དགོས་རེད་བ། ད་ག་སེ་མ་ག་སེ་དགོས་མ་རེད་བ། རྟོག་པ་འདི་ཕ་གིའི་གདགས་གཞི་ལ་ཕར་ཏག་ཏག་འཇུག་ཐུབ་མཁན་ཅིག་གདགས་གཞི་གི་ངོས་ནས་ཐ་སྙད་ཕར་སྦྱར་ནས་ཏག་ཏག་གོ་ཐུབ་མཁན་ཅིག་དགོས་རེད་མི་ཤེས། རྟོག་པས་བཏགས་ཙམ་ལབ་དུས་ཙམ་པ་ལ་རྟོག་པ་ཡིན་ཚད་ཐམས་ཅད་ལ་གོ་ཡ་མ་རེད་ཟེར་ནས། ད་དེ་རྟོག་པ་ཚད་མ་ཡིན་པས། མཐོང་གི་འདུག་ར། དཔེ་ཡག་པོ་འདུག་ད་དེ་རྟོག་པ་ཚད་མ་ཡིན་པས། ཚད་མ་ཡིན་པ་ག་འདྲས་འཇོག་པ་རེད། ད་རྟོག་པ་ཚད་མ་འགྲོ་ཡིན་ན་དཔེར་ན་ཆ་བཞག་ན། ད་བུམ་འཛིན་མིག་ཤེས་འགྲོ་འཇོག་རེད་བ། བུམ་འཛིན་མིག་ཤེས་ཚད་མ་ག་ཅི་རེད། བུམ་པ་འཛིན་པའི་མིག་ཤེས་འདི་ཨ་ནི་ཚད་མ་ག་རེ་བྱས་ནས་རེད་འདུག་ཟེར་ན། ཕ་གི་གདགས་གཞི་ལ་ཕར་བཏགས་ཡོང་དུས་ཙམ་པ་ལ། གདགས་གཞི་ལ་ཕར་བཏགས་ཡོང་དུས་ཙམ་པ་ལ། གདགས་གཞི་གི་ངོས་ནས་ཕར་བཏགས་ཡོང་དུས་ཙམ་པ་ལ་ཕ་གི་བཏགས་པའི་བྱ་བ་དེ་ཡང་ཏག་ཏག་ཅིག་བྱེད་ཐུབ་ཀྱི་ཡོད་རེད་ད། མེན་གཙོ་ཆེ་ཤོས་འགྲོ་དེ། གདགས་གཞི་གི་ངོས་ནས་ལབ་དུས་གདགས་གཞི་ག་རེ། གདགས་གཞི་ཕ་གི་ད་ ད་འདི་ལབ་དུས་ཚེ་རིང་ལགས་འདི་གསུང་གི་ཡོད་ས་རེད། བྱ་བྱེད་འཐད་ཀྱི་འདུག་ལབ་ཀྱི་ཡོད་ས་རེད། རི་བོང་རྭ་ལ་བྱ་བྱེད་འཐད་ཀྱི་མི་འདུག་འོ་འདི་བཞག་རོགས། ད་འདི་བཞག་རོགས། གང་ཡིན་ཟེར་ན་ཕ་གི་རྟོག་པས་བཏགས་ཙམ་ལབ་དུས་ཙམ་པ་ལ་གདགས་གཞི་ཚད་མ་ཅིག་ཡང་བཞག་དགོས་འདུག་ཨ་ནི་རྟོག་པ་ཚད་མ་ཅིག་ཡང་བཞག་དགོས་འདུག་རྟོག་པ་ཡིན་ཚད་ཐམས་ཅད་འགྲིག་གི་མི་འདུག་བ། ད་འདི་ངའི་དྲི་བ་འདི་ དཔེར་ན་ཆ་བཞག་པ་རེད་ཅེ་ན། དཔེར་ན་ཆ་བཞག་པ་རེད་ཅེ་ན། ཕ་གི་ལ་དཔེར་ན་ཆ་བཞག་ན་རི་བོང་རྭ་འཛིན་པའི་རྟོག་པ་འདི་ལ་ཕ་གི་གདགས་གཞི་ཚད་མ་ཟེར་མཁན་ཡོད་མ་རེད་བ། བཏགས་ས་གི་གཞི་ཚད་མ་ཅིག་ཁོ་གང་ཡིན་ཟེར་ན་ཕ་གི་རི་བོང་རྭ་གི་ཕ་གི་རི་བོང་གི་མགོ་ལ་གདགས་གཞི་བཏགས་ཡ་གི་རྭ་འདི་དངོས་སུ་ཕ་གི་རི་བོང་གི་མགོ་ལ་ཡོད་མ་རེད་བ་ཁོ། འོ་འདི། ད་དེ་རྟོག་པ་ལས་ལོགས་སུ་ཕ་གི་ལ་གདགས་གཞི་ཅིག་རྟོག་པས་མ་བཏགས་པའི་གདགས་གཞི་ཚད་མ་ཅིག་དང་རི་བོང་རྭ་མོ་གོ་ག་རེ་ལབ་དགོས་རེད། རི་བོང་ཡོད་མ་རེད་བ། གདགས་གཞི་ཚད་མ་ཅིག་གདགས་གཞི་ཚད་མ་ཅིག་མེད་པ་འགྲོ་བྱས་ན། རྟོག་པ་དང་གང་བཏགས་སའི་གི་གདགས་གཞི་གཉིས་དེ་ཕན་ཚུན་ག་ལབ་དགོས་རེད་ད། ཅིག་མཐུན་པ་ཅིག་དགོས་འདུག་བ། མ་མཐུན་ན་ཨ་ནི་བྱ་བྱེད་འཐད་ཀྱི་མི་འདུག་བ། གདགས་གཞི་ཚད་མ་དེ་རྟོག་པས་བཏགས་པ་རེད་བ། རྟོག་པས་བཏགས་ཙམ་རེད་བ། གདགས་གཞི་ཚད་མ་དེ་རྟོག་པས་བཏགས་པ་རེད་བ། རྟོག་པས་བཏགས་ཙམ་རེད་བ། རྟོག་པས་བཏགས་ཙམ་རེད་བ། ལབ་པ་ཡིན་ན་གདགས་གཞི་ཚད་མ་དེ་རྟོག་པ་གཅིག་ལ་བརྟེན་གྱི་འདུག་བ། དེ་བརྟེན་དགོས་རེད་བ། ཨ་ནི་གདགས་གཞི་ཚད་མ་འདོགས་མཁན་གྱི་རྟོག་པ་དེ་ཚད་མ་གཅིག་དགོས་རེད་བ། ཚད་མ་ཞིག་དགོས་རེད་བ། རྟོག་པ་ཚད་མ་ཞིག་དགོས་རེད། གདགས་གཞི་ཚད་མ་བཏགས་མཁན་གྱི་རྟོག་པ་དེ་ཚད་མ་ཡིན་པ་ག་འདྲས་སྒྲུབ་དགོས་རེད། ད་ཚིགས་བཅད་དེ་ད་ལྟ་ཚིགས་བཅད་དེ་དང་རྟེན་ཅིང་འབྲེལ་བར་འབྱུང་བ་གང་དེ་ནི་སྟོང་པ་ཉིད་དོ་ཞེས་དེ་ད་ད་འདི་ དེ་མ་རེད་ད། རག་པ་ལ། ཚིགས་བཅད་ འདི་འདི་འགྲིག་འདུག་ཇོ་ལགས། ཇོ་ལགས་བཀྲ་ཤིས་བདེ་ལེགས། སྨྱུ་གུ་དེ་ཡིན་ན་ང་སྨྱུ་གུ་ཟིན་ཐུབ་ཀྱི་འདུག་རེད་བ། སྨྱུ་གུ་ང་ཟིན་ཐུབ་ཀྱི་འདུག་རེད་བ། རི་བོང་རྭ་དེ་ང་ལག་པ་ཟིན་ཐུབ་ཀྱི་མི་འདུག་དེ་རེད། དེ་ག་རེ་ལབ་ན་སྨྱུ་གུ་རང་བཞིན་གྲུབ་ར། རི་བོང་རྭ་རང་བཞིན་གྲུབ་ཡོད་མ་རེད། དེ་གི་རེད། མ་ཡིན་ཁྱེད་རང་མ་ད་ཁྱེད་རང་ལབ་ན་རི་བོང་རྭ་དང་སྨྱུ་གུ་གཉིས་དེ་གཅིག་པ་རེད་ལབ་ཀྱི་འདུག་བ། གཉིས་ཀ་ གཅིག་པ་རེད་ལབ་པས། ཁྱེད་རང་གིས་རང་བཞིན་གྲུབ་པ་ཁས་མ་ལེན་ན་གཅིག་པ་ཆགས་འགྲོ་གི་འདུག་ལབ་ཡིན་ངས། ང་ཚོ་ལབ་ན་རྟོག་པ་གཅིག་དེ་ཁོ་རང་བཞིན་གྱིས་གྲུབ་མི་འདུག་ལབ་ཡོད་རེད་བ་ད། དེ་ཁྱེད་རང་གིས་གསུངས་རེད་བ། ཁྱེད་རང་གིས་གཉིས་ཀའི་རང་བཞིན་གྲུབ་མི་འདུག་གསུང་གི་ཡོད་རེད། ད་རང་བཞིན་གྲུབ་པ་མེད་གསུང་གི་ཡོད་རེད་བ། ངས་ལབ་ན་གཅིག་རང་བཞིན་གྲུབ་རེད། གཅིག་རང་བཞིན་གྲུབ་མ་རེད་ལབ་པ་རེད་ད། ཡང་རང་བཞིན་ད། མ་རེད། ཇོ་ལགས་ཆོས་ཅན་ལགས་ད་ལྟ་འདི་གསུངས་སོང་ཨ། ག་རེ་ཟ། རྟེན་ཅིང་འབྲེལ་བར་འབྱུང་བ་རྟེན་ཅིང་འབྲེལ་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ལ་འདི་འགྲིག་གི་འདུག་འདི་ལྟར་བ་གང་། རྟེན་ཅིང་འབྲེལ་བར་འབྱུང་བའི་ཨ་ནི་གཞན་དབང་གི་ཆོས་ཐམས་ཅད་ཨ་ནི་ཀུན་བརྟགས་ཀྱིས་སྟོང་པའི་ཨ་ནི་ཁོ་རང་གི་སྟོང་ཉིད་འདིའི་ཐོག་ནས་བཞག་གི་ཡིན་ལབ་ན་འདི་སྐྱོན་མི་འདུག་ད་ལྟ་འདི་དེ་ཙམ་པ་ལ་ད་ལྟ་འདི་ག་རེ་ཟ་འདི་རྣམ་རྒྱལ་ལ་དྲི་བ་བཏང་ཡ་འདི་ག་ལ་ལན་འདུག་ད། ཨོ་ག་རེ་དྲི་བ་ག་རེ། རྟོག་པས་བཏགས་ཙམ་ལས་དེ་ལ་ང་ཨ་ནི་ཁྱེད་རང་དྲི་བ་བཏང་ནས་རྟོག་པས་བཏགས་ཙམ་ཡིན་ན་དེ་གའི་ཨ་ནི་ཁྱེད་རང་ཐ་མ་དང་རི་བོང་རྭ་དེ་རྟོག་པས་བཏགས་པ་རེད་མ་རེད། དེའི་ལན་འདི་ག་ལ་ངས་ད་ལྟ་དེ་ཚིགས་བཅད་འདི་བཏོན་ཡིན་པ་ཧུམ། འདི་ག་ཅི་ནས་རྣམ་རྒྱལ་ལ་ཁྱེད་རང་ལགས་སོ་ད། རེད་རེད། འདི་ག་ལ་ངས་ལབ་ཡ་འདི་རོ་ད་ང་ལ་རོ་རི་བོང་རྭ་དེ་ལ་ང་ཆགས་པ་སྐྱེ་གི་མི་འདུག་ང་སྨྱུ་གུ་དེ་ལ་ཆགས་པ་སྐྱེ་གི་འདུག་འོ་འདི། རི་བོང་རྭ་ལ་རྦད་དེ་འདྲའི་ཆགས་པ་སྐྱེ་མཁན་ཡོད་སྲིད་ད། གཅིག་རོ། གཅིག་ཆོས་རེད་ཤག་གཅིག་ཆོས་རེད་མི་འདུག་བ། རི་བོང་རྭ་ཆོས་མ་རེད་བ། ད་ཆོས་ཡིན་དང་མིན་དེ་ང་ཚོ་སྒྲུབ་དགོས་རེད་བ། རི་བོང་རྭ་ཆོས་མ་རེད་བ། གཞི་གྲུབ་ཡོད་མ་རེད་བ། ཕ་གི་སྨྱུ་གུ་དེ་གཞི་གྲུབ་ཡོད་རེད་བ། ད་འདི་འགྲིག་གི་འདུག་རོ། འདི་ད་ཁྱེད་རང་ཚོ་གསུངས་པ་འདི་བདེན་པ་རེད། རི་བོང་རྭ་ད་ང་ཡིས་ཁས་ལེན་གི་མེད་རོ། ཁས་ལེན་གི་ཡོད་འདུག་འདི་བྱས་ཡོད་མ་རེད་བ། ཡིན་ན་ངས་ག་ལབ་དགོས་ལབ་ན་ཁྱེད་རང་ཚོ་གི་ད་ཡོད་པ་ཐམས་ཅད་རང་བཞིན་གྱིས་གྲུབ་པ་མེད་པར་ཡོད་པ་ཐམས་ཅད་རྟོག་པས་བཏགས་ཙམ་དུ་ལབ་ན་ང་ལ་དེ་ཆད་ལྟ་ལ་འགྲོ་གི་འདུག་ག་ཅི་ན་རི་བོང་རྭ་ཡི་རྟོག་པས་བཏགས་པ་རེད་རོ། རྟོག་པས་ཀྱིས་གཅིག་བཞག་ན་མ་གཏོགས་རི་བོང་རྭ་དངོས་སུ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཅིག་མི་འདུག་ཨ། ཨ་ནི་ཆོས་ཐམས་ཅད་རི་བོང་རྭ་ནང་བཞིན་ཆགས་འགྲོ་གི་འདུག་ཚང་མ་རང་བཞིན་གྱིས་གྲུབ་མེད་པ་བྱས་རྟོག་པས་བཏགས་ཙམ་གྲུབ་ན། ད་དེ་དགོངས་པ་བཞེས་རོགས་ཞུ། ད་དེ་ང་ཕྱི་པོ་ཞེ་པོ་ཆགས་ཀྱི་འདུག་ར། ད་ང་དེ་རིང་དེ་བཞག་འོ་ཁེལ་གྱི་འདུག་ཅི་ད་མ་ཟད་རྟོག་པས་བཏགས་པ་ལས་དེ་ཁོ་བཀྲ་ཤིས་ཕུན་ཚོགས་མི་ད་ཁང་པ་ག་རེ་ལབ་མེད་ཁོ། ཁོ་དེ་ཁོ་བལྟས་ནི་ཡིན་ཙང་ཁོ་སྟོང་པ་རེད་གསུངས་རོགས། པས་སྟོང་པ་དེ་མིང་བཏགས་ཤོར་མ་གཞི་ཁོ་མིང་བཏགས་པ་ནས་ཤི་ཕི་གིན་ཡོད་མ་རེད། དོན་ངོ་མ་དེ་ཡོད་མ་རེད། འདི་དེ་འོ་དེ་རེད། གང་ལྟར་འདི་ཁྱད་པར་ཆེ་བོ་འདུག་བ། རྟོག་པས་བཏགས་པ་དང་རྟོག་པས་བཏགས་ཙམ་ལ་ད་འདི་གཉིས་དགོངས་པ་བཞེས་ཡ་དེ་ལོགས་ཀ་ཡོད་རེད་དེ་འགྲིག་གི་འདུག་རྟོག་པས་བཏགས་པ་དང་རྟོག་པས་བཏགས་ཙམ་གཉིས་དེ་དགོངས་པ་བཞེས་སྟངས་ལོགས་ཀ་ཡོད་རེད། གཞི་གྲུབ་ན་རྟོག་པས་བཏགས་པས་ཁྱབ་རེད་ད། གཞི་གྲུབ་ན་རྟོག་པས་བཏགས་པས་ཁྱབ་རེད། ཡིན་ན་གཞི་གྲུབ་ན་རྟོག་པས་བཏགས་ཙམ་ཡིན་པས་ཁྱབ་པ་ལྟར་ལ་ནི་ཅིའི་ཕྱིར་རེད་བ། ཨ་ནི་རྟོག་པས་བཏགས་ཙམ་དུ་མ་གྲུབ་ན་མ་གྲུབ་པའི་ཆོས་བཞག་དང་ནི། གཞི་གྲུབ་པ་ལ་རྟོག་པས་བཏགས་ཙམ་དུ་མ་གྲུབ། རྟོག་པས་བཏགས་ཙམ་དུ་མ་གྲུབ་པའི་ཆོས་བཞག་ན་རི་བོང་རྭ་ཆོས་ཅན། ཨ་ནི་གཞི་གྲུབ་རེད་ནི། རྟོག་པས་བཏགས་ཙམ་དུ་མ་གྲུབ། རི་བོང་རྭ་གཞི་གྲུབ་རེད། རི་བོང་རྭ་རྟོག་པས་བཏགས་ཙམ་མ་ཡིན་ངེས་ཀྱི་ཆོས་ཅིག་བཤད། རྟོག་པས་བཏགས་ཙམ་མ་ཡིན་ངེས་ཀྱི་བཞག་ཨ་ལ་རེད་བ། རྟོག་པས་བཏགས་ཙམ་མ་ཡིན་ངེས་ཀྱི། རི་བོང་རྭ་དེ་ཆོས་མ་རེད། རི་བོང་རྭ་གཞི་གྲུབ་རེད་གསུང་གི་འདུག་ཨ་ནི། རྟོག་པས་བཏགས་ན་རེད་བ། རྟོག་པས་བཏགས་ན། རྟོག་པས་བཏགས་ན་ཆོས་ཡིན་པས་ཁྱབ་པ་ཡོད་མ་རེད་རེད་བ། རྟོག་པས་བཏགས་ན་ཆོས་ཡིན་པས་ཁྱབ་པ་ཡོད་མ་རེད། རྟོག་པས་བཏགས་ཙམ་ཡིན་ན་ཆོས་ཡིན་པས་ཁྱབ་རེད་ད། རྟོག་པས་བཏགས་ན་ཆོས་ཡིན་པས་ཁྱབ་པ་ཡོད་མ་རེད་བ། ད་དེ་ཙམ་སྒྲ་དེ་གིས་ག་འདྲའི་ཁྱད་པར་ཟེར་བ་རེད། ཆོས་ཡིན་མིན། ཨ་ནི། ཙམ་སྒྲ་འདི་གིས་ཕལ་ཆེར་འདི་རེད་བ། ཙམ་སྒྲ་འདི་གིས་ཕལ་ཆེར་ད་འདི་བཞག་ཡོད་ཀྱི་རེད། རྟོག་པ་ཚད་མ་དང་ཨ་ནི་གདགས་གཞི་ཚད་མ་ཡིན་དགོས་ཀྱི་ཡོད་པ་དང་ཨ་ནི་འདི་ལ་ཐ་སྙད་དང་འདི་ཚོ་སྦྱར་ནས་ཕར་བྱས་འབྱོར་བ་དེ་ཚོ་ལ་ཕལ་ཆེར་གོ་མེད་འགྲོ་འགྲོ་བསམ་གྱི་འདུག་ད་ང་ལ་དཀའ་ངལ་ག་འདུག་ལབ་ན་རྟོག་པ་ཚད་མ་ཅིག་ཁས་ལེན་ན་རྟོག་པ་ཚད་མ་དེ་གདགས་གཞི་ཚད་མ་ལ་ལྟོས་བྱས་རྟོག་པ་ཚད་མ་བཞག་རེད་བ། གདགས་གཞི་ཚད་མ་དེ་རྟོག་པ་ཚད་མ་ལ་ལྟོས་བྱས་གདགས་གཞི་ཚད་མ་བཞག་རེད་བ། ད་འདི་འདི་ཡིན་དུས་གཅིག་གི་ཚད་མ་གཅིག་གི་ཚད་མ་ཡིན་པ་དཔང་པོ་དེ་གཞན་གྱིས་བྱས། ད་དཔེར་ན་ཆ་བཞག་ན་རྟོག་པ་འདི་ཚད་མ་ཡིན་མིན་འདི་ཕ་གི་གདགས་གཞི་འདི་ལ་ཏག་ཏག་ཅིག་ག་ལབ་དགོས་རེད། གནད་འཁེལ་བ་འབྱུང་གི་འདུག་ཡོང་གི་ལྟ་དགོས་རེད་བ། གདགས་གཞི་ཚད་མ་ཡིན་མིན་འདི་ཕར་རྟོག་པ་འདི་ལ་ཕར་འདྲེན་དགོས་རེད། ད་ད་ག་རང་རེད་བ། ལྟོས་ནས་བཞག་སྟངས་འདི་འདི་བཞག་དགོས་རེད་བ། ད་དེ་རིང་པོ་མི་འདུག་ཨ་ནི། ཡ་དེ་མ་གཏོགས་ད་བ་ཅིག་བཞག་དེ་མ་གཏོགས་ཡང་རྟོག་པ་ཚད་མ་ལ་ནི་ཁོ་ལོགས་སུ་རང་ག་བ་ཅིག་ག་འདྲ་རུ་ཅིག་བཞག་དགོས་ཡོད་ན་རེད་བ། ད་དེ་ལོགས་སུ་རང་ག་བ་མ་བཞག་ན་རེད་ད། ལོགས་སུ་རང་ག་བ་མ་བཞག་ན་རེད་བ། ད། ལགས་སོ་ད་ཆོ་ལོ་བཀྲ་ཤིས། རྟོག་པ་དེ་ལ་རྟོག་པ་གི་རྟོག་པའི་ད་ལྟ་མཚན་ཉིད་ཡོད་རེད་བ། ཌེ་ཕི་ནེ་ཤན་ཡོད་རེད་བ་ཕ་གི། ད་རི་བོང་རྭ་ཡི་དེ་ཌེ་ཕི་ནེ་ཤན་ག་རེ་ཡིན་ན། རི་བོང་རྭ་ཌེ་ཕི་ནེ་ཤན་ད་རི་བོང་རྭ་ཌེ་ཕི་ནེ་ཤན་བྱའོ་མ་རེད། ད་རི་བོང་རྭ་ཅིག་ང་ཚོའི་བློ་ལ་ཤར་ཡ་ཡོད་རེད། ད་ད་རང་རེད། བྱས་ཙང་ང་ཚོ་དེ་ཌེ་ཕི་ནེ་ཤན་དེ་ཕ་གི་མཚན་ཉིད་དེ་ལབ་ཡོང་དུས་འདི་གུ་གེ་དེ་ལ་ད་བྱས་ཙང་འདི་མཚན་ཉིད་དེ་ཕར་ལབ་ཡོང་དུས་ད་རྟོག་པའི་རྟོག་ད་ག་ཚ་མངོན་སུམ་གྱི་ མཚན་ཉིད་དེ་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ལབ་དུས། ད་དེ་ལ་སྣོན་པ་ཞིག་མཁས་པོ་རྒྱག་ཡ་མི་འདུག་པས། དེ་ལ་རིག་པ་དང་ཕར་ཚུར་བགྲོ་གླེང་བྱེད་ཆོག་རེད་དེ། ཡིན་ནའི་ཚང་མ་ད་མཚན་ཉིད་དེ་འགལ་འགྲོ་ཡ་མི་འདུག་དེ་ནང་བཞིན་དེ་ད་ད་ལྟ་རྟོག་པས་བཏགས་ཙམ་ལབ་དུས་ང་ཚོ་བོད་འདི་གི་མཚན་ཉིད་ཕར་ཕྱོགས་དེ་རི་བོང་རྭ་ཡི་མཚན་ཉིད་ཅིག་རེད་པས། ཡག་པོ་འདུག་པིང་། ད་རི་བོང་རྭ་ལ་ད་རི་བོང་མགོ་ལ་རྭ་ཡོད་པ་དེ་རེད་བ། ད་དེ་ལ་མཚན་ཉིད་ག་འདྲ་ཞིག་དེ་འདྲའི་གི་ད་རྣམ་པ་སྤྱིར་བཏང་ནས་ད་སྤྱིར་བཏང་ནས་རང་ལ་གལ་སྲིད་ང་ཚོ་ད་ཁོ་སྨྱུ་གུ་འདྲ་བོ་ཅིག་སྒང་ལ་ཡ་སྟོང་པ་ཉིད་བསྒོམས་པ་ཡིན་ན་ཟེར་བ། ཨ་ནི་ཁོ་བཏགས་དོན་བཙལ་བྱས་སྨྱུ་གུ་འདི་རྙེད་ཀྱི་མི་འདུག་ཡིན་ན་ཡང་དེ་མ་དེ་འདི་ཁྱེད་རང་གི་སྟོང་ཉིད་སྒོམ་སྟངས་ འདོད་ཚུལ་ག་ལ་མ་རེད་མ་རེད། ཁྱེད་རང་གི་འདོད་ཚུལ་ནང་ལ་ཡ་རང་བཞིན་གྱིས་ད་ང་ཚོའི་གི་དབུ་མ་ཐལ་འགྱུར་བའི་གི་རང་བཞིན་གྱིས་གྲུབ་པ་ལབ་དུས་ག་ལ་ཁོ་བཅོས་སུ་མེད་པ་བྱས་གང་ཡོད་པ་འདི་ཁོ་གནས་བསྡད་བྱས། རེད་རེད། དེ་ཡིན་དུས་ག་ལ་ད་ངས་ཀྱི་སྟོང་པ་ཉིད་ག་ལ་སྨྱུ་གུ་ག་ལ་སྟོང་པ་ཉིད་སྒོམ་ཡོང་དུས་ག་ལ། ཨ་ནི་ཁོ་སྨྱུ་གུ་འདི་རྙེད་ཀྱི་མི་འདུག་སྟེ། ཡིན་ན་ཡང་རང་བཞིན་གྱིས་གྲུབ་པ་བསམ་བློ་བཏང་ན་སྨྱུ་གུ་འདི་གནས་བསྡད་ཀྱི་འདུག་མུ་མཐུད་ནས་གནས་བསྡད་ཀྱི་འདུག་སོང་ཙང་ཨ་ནི་ཁྱེད་རང་ལ་སྟོང་པ་ཉིད་སྨྱུ་གུ་ག་ལ་སྟོང་པ་ཉིད་རྟོགས་ཡོང་དུས་ག་ལ་ཡང་སྨྱུ་གུ་འདི་ཨ་ནི་རང་བཞིན་གྲུབ་པ་ཁས་ལེན་གྱི་ཡོད་ཙང་རེད་བ། ཨ་ནི་སྨྱུ་གུ་འདི་རྙེད་ཀྱི་འདུག་བས། ངས་སྟོང་པ་ཉིད་ཁོ་ར་དེ་འདྲའི་སྒོམ་གྱི་ཡོད་མ་རེད། ག་འདྲས་སྒོམ་གྱི་ཡོད་དེ་ཀུན་ སྨྱུ་གུ་རྙེད་ལབ་ན་སྨྱུ་གུ་ལ་བྱས་རགས་པ་ཅིག་ཏུ་ངས་ཁས་ལེན་གྱི་ཡོད་མ་རེད་བ། རགས་པ་ལ་རགས་པ་ལ་སྨྱུ་གུ་སྒང་ལ་སྟོང་པ་ཉིད་ག་འདྲས་སྒོམ་གྱི་ཡོད་ན་འོ་དེ་ཅིག་གསུངས་གནང་རོགས་ཞུ་དེ་རེད་བ། ད་དེ་ངས་ད་གིན་རྣམ་རྒྱལ་ལགས་ལ་ཞུས་སོང་། ཨོ་ཁེ། ད་ག་ནང་བཞིན་རེད་བ། ཨོ་ཁེ། ད་ད་ག་ནང་བཞིན་གང་ཟག་གི་རེད་བ། གང་ཟག་བདག་འཛིན་ཐོག་ལ་ཡ་ཨ་ནི་སྟོང་པ་ཉིད་ག་འདྲས་སྒོམ་གྱི་ཡོད་ན། གང་ཟག་བདག་འཛིན་ཐོག་ལ་སྟོང་པ་ཉིད་གསུངས་ན་ག་འདྲས། རེད། ད་གང་ཟག་སྒང་ལ་གང་ཟག་སྒང་ལ་ད་གང་ལྟར་སྟོང་པ་ཉིད་ཨོ་གང་ཟག་སྒང་ལ་སྟོང་པ་ཉིད་ག་འདྲས་སྒོམ་གྱི་ཡོད་ན། ད་ལྟ་ཆོས་ཀྱི་བདག་འཛིན་དེ་གཡུག་ཞིག་རེད་བ། གང་ཟག་བདག་མེད་རེད། གང་ཟག་གི་ཨོ་གང་ཟག་བདག་མེད་ག་འདྲས་སྒོམ་གྱི་ཡོད་ན། དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་པ་དེ་གང་ཟག་བདག་མེད་རེད། ད་ང་མངོན་པ་ མ་སྒོམ་སྟངས་འདི་སྐུ་མཁྱེན་ལབ་རོགས་བྱེད་ད། ཨོ་སྒོམ་སྟངས་འདི་ལབ་རོགས་བྱེད་ད། ད་འདི་ར་གང་ཟག་རང་རྐྱ་ཐུབ་པ་ད་རང་རྐྱ་ཐུབ་པ་རྫས་སུ་གྲུབ་པ་ལབ་ན་ད་འདི་ ད་ང་ཚོ་ཡིན་ན་སྐྱེས་བུ་ས་མིན་ཆུ་མིན་སྒང་ལ་སྒོམ་གྱི་ཡོད་ཟེར་བ། ང་ཚོ་ཡིན་ན་ར་ད། དབུ་མ་ཐལ་འགྱུར་བ་ཡིན་ན་སྐྱེས་བུ་ས་མིན་ཆུ་མིན་སྒང་ལ་སྒོམ་གྱི་ཡོད་ཟེར་བ། ཁམས་དྲུག་གི་ལམ་ནས། ཁྱེད་རང་ག་འདྲས་སེ་སྒོམ་གྱི་ཡོད། ངས་ད་རང་རེད། ངའི་སྒོམ་སྟངས་དེ་ཚིགས་བཅད་འདི་བེད་སྤྱོད་བཏང་ན་འགྲིག་རེད། གཞན་པ་བེད་སྤྱོད་བཏང་ན་འགྲིག་རེད། ཚིགས་བཅད་འདི་ག་ལ་བཏོན་ན་ར་བ་འདི་བརླག་འགྲོ་གི་འདུག་ཟེར་བ། གང་ཟག་འདི་རྙེད་ཀྱི་མི་འདུག་གང་ཟག་རྙེད་ཀྱི་མི་འདུག་རྣམ་མཁྱེན་རྙེད་ཀྱི་མི་འདུག་ཡིན་ན་ཡང་ཁྱེད་རང་གིས་རང་གི་མཚན་ཉིད་འདི་རྣམ་རྒྱལ་ལགས། རྣམ་རྒྱལ་ལགས། གང་ཟག་བརླག་འགྲོ་བའི་སྐད་ཆ་མ་རེད་ད། ཁྱེད་རང་གིས་སྐྱེས་བུ་ས་མིན་ཆུ་མིན་ལབ་ཚིག་གཅིག་ཡིན་འདུག་རེད་བ། རྙེད་ཀྱི་མི་འདུག་ལབ་རེད་ད། ད་མ་རེད། ད་འདི་ངས་འགྲེལ་བཤད་རྒྱག་ཅིག་ད་ཁྱེད་རང་གིས་ང་ལ་དྲི་བ་བཏང་རོགས། གང་ཟག་དཔྱད་ནས་མ་རྙེད་འདི་ག་རེ་ལབ་པ་ཡིན་ན། ཁྱེད་རང་གིས་ག་རེ་བཙལ་དགོས་རེད་ལབ་ན། གང་ཟག་རྫས་ཡོད་ཡོད་མེད་བཙལ་དགོས་རེད། རེད་བ། གང་ཟག་རྫས་ཡོད་ལབ་པ་ཡིན་ན་ད་ལྟ་འཕགས་པ་ཐོགས་མེད་ཀྱི་འདུལ་བ་ལ་གསུངས་པ་ནང་བཞིན། གང་ཅི་ཡང་རུང་བའི་ཆོས་དེ། རང་ལས་གཞན་པ་དག་ལ་ལྟོས་ཤིང་རང་ལས་གཞན་པ་དག་ལ་མི་ལྟོས་པ། ཨ་ནི་རང་གི་མཚན་ཉིད་ལྡོག་པ་གྲུབ་པ་ཡིན་ན་རྫས་ཡོད་རེད། རེད་བ། དེ་འདྲའི་ཅིག་ཡོད་མ་རེད། གང་ཟག་དེ་རང་གི་ཆ་ཤས་ལ་བརྟེན་ནས་ཅིག་བཞག་པ་མ་གཏོགས། དེ་ཚེ་གང་ཟག་བཏགས་ཡོད་ཅིག་མ་གཏོགས་རྫས་ཡོད་ཡོད་མ་རེད། ཁྱེད་རང་གང་ཟག་རྫས་ཡོད་མེད་པ་དེ་ཤེས་པ་རེད། ཁྱེད་རང་། ངེད་ཀྱིས་གང་ཟག་རྫས་ཡོད་ལབ་ནི་རྩ་བ་ཉིད་ནས་ཞུས་མེད་ཟེར་བ། ད་འདི་ལ་འགྲོ་གི་རེད། ད་ཞུ་གི་མ་རེད། རག་པ་ལགས་ཀྱིས་རང་ངོས་ནས་གསུང་གི་འདུག་ཟེར། ཁྱེད་རང་གིས་རྫས་ཡོད་སྒོམ་གྱི་ཡོད་རེད་ཟེར་ནས་རང་ངོས་ནས་གསུང་གི་འདུག་ཟེར་བ། ངས་དེ་འདྲ་རྩ་བ་ཉིད་ནས་ཞུས་མེད། རྣམ་རྒྱལ་ལགས། ངས་རྫས་ཡོད་སྒོམ་གྱི་ཡོད་ཞུས་མེད་ད། ཁྱེད་རང་གིས་རྫས་ཡོད་དེ་བཀག་གི་ཡོད་རེད་ཞུས། ལགས་སོ་ལགས་སོ། ཡ་ཡ་རག་པ་ལགས། ལགས་སོ། ད་འདི་ང་དེ་རིང་འདིར་མཚམས་བཞག་གི་འདུག་ད་དཔེ་བགྲོ་གླེང་ལྷུག་པོ་ཞིག་བྱུང་བ་རེད་བ། ཨ་ནི་ད་ད་ལྟ་ངས་ཞུ་ཅིག་སེམས་ཙམ་པ་ཡིན་དུ་ཚོད་བྱེད་དགོས་ཡ་དེ། ད་ལྟ་རྣམ་པ་ལྷན་རྒྱས་ཚོ་ཁ་ཤས་རྗེས་ལ་ཕེབས་རྒྱུ་དེ། དགོས་པ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ལྟ་འདི་ནང་ལ་ད་ལྟ་དབུ་མ་འཇུག་པ་ནང་ལོགས་ལ་སློབ་དཔོན་ཟླ་བ་གྲགས་པས་ཀྱིས་ད་ཅིག་སེམས་ཙམ་པའི་ལུགས་ལ་ཕར་སྐྱོན་འཕེན་ཡོང་དུས་རོ། སྐྱོན་མང་པོ་ཅིག་འཕེན་ཡོང་དུས། ཨ་ནི་ག་རེ་ཞུ་དགོས་རེད། དེ་ཕར་ཕྱོགས་སེམས་ཙམ་པའི་གི་ལུགས་ལ་རང་བཞིན་གྱིས་གྲུབ་པ་ཅིག་ཡོད་ཤག་ཤག་ཅིག་གཞི་བཞག་བྱས་ནས་ཁོང་ཚོ་གི་འདོད་ཚུལ་དེ་མར་གྲུབ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཨ་ནི་འདི་ལ་ཕར་སློབ་དཔོན་ཟླ་བ་གྲགས་པས་ཕར་སྐྱོན་འཕེན་ཅིག་ཁྱེད་རང་རང་བཞིན་གྲུབ་པ་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ལྟོས་མེད་རང་དབང་བ་ཅིག་ཁས་ལེན་དགོས་འདུག་ལྟོས་མེད་རང་དབང་བ་ཡིན་ན། བཅོས་སུ་མེད་པ་ཅིག་རེད་བ། གང་དུས་གཅིག་ལ་མེད་པ་ཡིན་ན་དུས་རྟག་ཏུ་མེད་པ་ཅིག་ཡིན་དགོས་རེད། དུས་གཅིག་ལ་ཡོད་ན་ཡོད་པ་ཡིན་དགོས་རེད། ད་དེ་ནས་ཕྱིན་ནས་འཕྲོས་བྱས་ཨ་ནི་ང་ཚོ་རང་བཞིན་གྱིས་ཡོད་ན་འགྱུར་བ་མེད་པ་ལ་ཅིག་དེའི་ཕྱིན་ནས་བགྲོ་གླེང་དེ་ཡོང་ཆོག་ཅིག་རེད་བ། ཨ་ནི་དེ་རྣམ་པ་ལྷན་རྒྱས་ཚོ་དཔེ་ཡག་པོ་ཞུ་གནང་སོང་། ཨ་ནི་མུ་མཐུད་ཅིག་འདི་སྒང་ལ་དགོངས་པ་བཞེས་རོགས་བྱེད་རོགས། ཨ་ནི་དེ་གི་ཐོག་ནས་ཡང་བློ་སྐྱེད་དེ་འདྲའི་ལེན་ཡ་ཡོད་པ་ངས་རེ་བ་ཞུ་གི་ཡོད། ལགས་སོ། ད་དེ་རིང་འདི་ལ་མཚམས་བཞག་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་མཇུག་གི་སྨོན་ལམ་འདི་འདོན་ཡིན། སྐར་མ་ཞིག་ཞུ་ན། ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར། བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་དང་། སྲོག་གི་ཕྱིར་ཡང་མི་གཏོང་འཛིན་ནུས་ཤོག། སྨོན་ལམ་སློབ་པའི་དགེ་བས་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ལགས་སོ། རྣམ་པ་ལྷན་རྒྱས་ཚོ་སླར་ཡང་ཨ་ནི་དེ་རིང་ཕེབས་པ་ཐུགས་རྗེ་ཆེ། ཨ་ནི་རྗེས་མ་དེ་འདྲ་སླར་ཡང་མཇལ་ཡོང་། ལགས་སོ། ལྷན་རྒྱས་ཚང་མ་བཞུགས་གདན་འཇགས་དགོས། ཐུགས་རྗེ་གནང་། ལ་བོད་མ་ཐུགས་རྗེ་གནང་།